ཨོ་ཁེ། ཨོ་དེ་འདྲས་བྱས་ནས་ནི་ཁ་སང་གི་ད་ལྟ་དགེ་བཤེས་ལགས་ཀྱིས་འཛིན་གྲྭའི་ནང་ལ་ཅིག་གསུངས་བཞག་པའི་གི་ད་ལྟ་གནད་དོན་ཁག་གི་ཐོག་ལ་ཡང་ཅིག་དོགས་འདྲི་ཡོད་པ་ཡིན་ན། ཨོ་དེ་འདྲའི་བཀོད་གནང་ན་འགྲིག་གི་འདུག་ཞུ་ཡ་ཡིན། དེ་འདྲའི་རྣམ་པ་ལྷན་རྒྱས་ཚོའི་ཐོག་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་གནང་། སྤྱིར་བཏང་ད་ལྟ་ང་ཚོ་དབུ་མ་འཇུག་པའི་འཛིན་གྲྭ་ནང་ལ་གི་སེམས་ཙམ་པའི་ལུགས་འདི་བཀག་ཡ་དེ་ད་ལྟ་གཙོ་བོ་ད་ལྟ་སློབ་དཔོན་ཟླ་བ་གྲགས་པས་འདི་གཙོ་བོ་གནང་པའི་སྐབས་འདྲ་ཅིག་འཁེལ་བསྡད་ཡོད་རེད་བ། འདི་ཡིན་དུས་སེམས་ཙམ་པའི་ལུགས་ཀྱི་ཨ་ནི་ཁོ་རང་ཚོ་གི་གཞི་དངོས་པོའི་རྣམ་གཞག་འདི་ག་རེ་བཞག་གི་ཡོད་ན། ཨ་ནི་སྟོང་པ་ཉིད་ཞུ་ཡ་འདི་ག་རེ་ཡིན་མིན། སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་ག་འདྲས་བཞག་གི་ཡོད་མེད་དང་། ཨ་ནི་སེམས་ཙམ་པའི་ལུགས་ཀྱི་ད་ཅིག་ང་ཚོ་ཡུལ་ཤེས་པ་ལ་སྣང་སྟངས་ག་འདྲས་ཡིན་མིན། ཨ་ནི་ཡུལ་དང་ཤེས་པ་བར་གྱི་འབྲེལ་བ་དེ་ག་འདྲས་བཞག་གི་ཡོད་མེད་རེད་བ། ཨ་ནི་སེམས་ཙམ་པའི་གི་ཅིག་ཕྱི་རོལ་མེད་གསུང་ཡས་དེ་ཡང་ཅིག་དཔེ་མཚོན་ཐུན་མོང་མ་ཡིན་པ་ཁོ་རང་ཚོ་ཁ་ཤས་ཀྱིས་དྲངས་གནང་གི་འདུག་བ། རྨི་ལམ་གྱི་དཔེ། ཨ་ནི་རྨི་ལམ་ནང་ལ་ཨ་ནི་ཅིག་གཟུགས་འདྲ་མི་འདྲ་གཟུགས་ལ་སོགས་པ་དང་དངོས་པོ་འདྲ་མི་འདྲ་སྣང་བསྡད་ཀྱི་ཡོད་རེད་བ། དེ་ཁོ་རང་ཚོའི་དཔེ་བཞག་བྱས། རྨི་ལམ་ནང་བཞིན་སད་པའི་དུས་ལ་ཡང་ང་ཚོ་ལ་སྣང་བསྡད་ཀྱི་ཆོས་ཐམས་ཅད་ཨ་ནི། འདི་གང་ལ་སྣང་བའི་ཨ་ནི་ཤེས་པའི་གི་བདག་ཉིད་དུ་གྲུབ་བསྡད་པ་རེད། རྒྱང་ཆད་དུ་རེད་བ། ལོགས་སུ་ཤེས་པ་ལས་ལོགས་སུ་ཕྱི་རོལ་དུ་ཨ་ནི་གཟུགས་ལ་སོགས་པ་ཡོད་མ་རེད་ལབ་ཅིག་ཁོ་རང་ཚོས་འདི་འདྲ་ཅིག་གྲུབ་ཡོང་གི་འདུག་ཨ་ནི་རབ་རིབ་ཅན་གྱི་མིག་ཤེས་ལ་སྐྲ་ཤད་སྣང་བ་ནང་བཞིན་རེད་བ། དེ་འདྲ་ཅིག་དཔེ་བཞག་གི་འདུག་ཨ་ནི་ཁ་སང་ང་ཚོ་ད་ལྟ་དེ་ག་རེ་ཞུ་དགོས་རེད། མི་སྡུག་པ་སྒོམ་མཁན་གྱི་རྣལ་འབྱོར་པ་ལ་ཨ་ནི་ཅིག་ས་ཕྱོགས་ཐམས་ཅད་ནི་ཀེང་རུས་ཁེངས་བསྡད་པ་ཅིག་སྣང་ཡ་ཞིག་འདུག་དེ་ཚོ་རིགས་དེ་ཨ་ནི་དཔེ་ལ་བཞག་ཨ་ནི་མཐའ་མ་དེ་ལ་ད་ལྟ་ག་རེ་ཞུ་དགོས་རེད། ལྷ་མི་ཡི་དྭགས་གསུམ་ལ་ཨ་ནི་ཅིག་རང་རང་གི་དེ་འདྲའི་གི་ཐུན་མོང་མ་ཡིན་པའི་ལོངས་སྤྱོད་བྱར་གྱུར་པའི་ཨ་ནི་ཆུ་དང་རྣག་ཁྲག་དང་ཨ་ནི་བདུད་རྩི་ལ་སོགས་པ་ཅིག་གནང་གི་ཡོད་རེད་ལབ་ཅིག་དེ་ཁོ་རང་ཚོ་གི་ཅིག་དཔེ་ཅིག་བཀོད་གནང་གི་འདུག་ད་དབུ་མ་པའི་ལུགས་ནས་ད་དེ་དཔེ་བཀོད་གནང་པ་དེ་ཚོ་ལ་ད་ཅིག་འགྲེལ་བཤད་རྒྱག་ཅིག་དེ་ཁྱེད་རང་ཚོ་གི་དཔེ་བཀོད་པ་དེ་དོན་ལ་ཕྱི་དོན་འགོག་པའི་རིགས་པ་དེའི་ཕྱོགས་ལ་འགྲོ་གི་མི་འདུག་ཟེར་བ། ཕྱི་དོན་འགོག་པའི་རིགས་པ་ལ་འགྲོ་གི་མི་འདུག་དེ་འདྲ་ཅིག་ད་ཕར་ལན་ཅིག་རྒྱག་དགོས་ཀྱི་ཡོད་རེད་བ། ཨ་ནི་དེ་འདྲའི་རབ་དང་རིམ་པ་བྱས་ནས་སློབ་དཔོན་ཟླ་བ་གྲགས་པས་གསུངས་འདུག་དཔེ་ཆ་ནང་ལོགས་ལ་དེ་འདྲ་ཐོན་གྱི་འདུག་ཡིན་ནའི་ཁ་སང་དགེ་བཤེས་ལགས་ཀྱིས་དེ་མ་ཡང་དོགས་འདྲི་ཅིག་གནང་བྱས་རེད་བ། དེ་གནང་ཡོད་དུས་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་དེ་ན་དྲི་བ་དྲིས་ལན་ནང་མཉམ་ཞུགས་བྱས་བྱས་དགོངས་ཚུལ་གསུངས་གནང་རེད་བ། དཔེར་བྱས་ན་ལྷ་མི་ཡི་དྭགས་གསུམ་ལ་སྣང་ཚུལ་འདི་ཨ་ནི་ག་འདྲ་ཡིན་དང་མེད། འདི་ནང་ལ་ཨ་ནི་ཕ་གིའི་ཡུལ་ནས་ཨ་ནི་ཅིག་ཕ་གི་ལ་ཡུལ་ཆུ་ད་ཕ་གི་ལ་དེ་འདྲའི་གི་གླེང་ཤེས་པ་ལབ་ན་མི་འདུག་དེ་འདྲའི་ཅིག་ད་ལྷ་མི་ཡི་དྭགས་གསུམ་ལ་མི་འདྲ་བ་སྣང་དེ་དེ་ཨ་ནི་ཁོ་རང་ངོ་མ་ག་རེ་ཟེར་བ། ངོ་མ་ཆུ་རེད་པས་རྣག་ཁྲག་རེད་པས་བདུད་རྩི་རེད་ལབ་ཅིག་དགེ་བཤེས་ལགས་དྲི་བ་གནང་འདུག་དེ་ཡང་ཅིག་དེ་ལ་ལན་འདེབས་ཁག་པོ་རུ་ཞིག་ད་དེ་འདྲ་ལ་སོགས་པའི་ཡང་ཅིག་ད་གང་ལྟར་ཡིན་ནའི་དབུ་མ་པ་ཅིག་ཡིན་ན་དེ་ལན་ཐེབས་དགོས་ཀྱི་ཡོད་རེད་བ། དབུ་མ་པ་ཡིན་པའི་ཆ་ནས་ར། དམིགས་བསལ་དབུ་མ་ཐལ་འགྱུར་བའི་ཆ་ནས་ཨ་ནི་ལྷ་མི་ཡི་དྭགས་གསུམ་ལ་དེ་འདྲའི་གི་ད་འདི་ང་ཚོ་ད་ལྟ་རང་ཐད་ཀར་ལྷ་མི་ཡི་དྭགས་གསུམ་སྣང་ཚུལ་མི་འདྲ་བའི་སྐོར་བཤད་དགོས་མི་འདུག་ཡིན་ན་ད་དེ་འདྲའི་བྱས་ནས་འཕྲོས་ཅིག་ལས་སྐྱོར་ཅིག་རེད་བ། སེམས་ཙམ་པའི་ལུགས་དེ་བཀག་ཡོང་དུས་སེམས་ཙམ་པའི་གི་དཔེ་ལ་ག་རེ་བཀོད་པ་དེ་ལ་ད་དབུ་མ་པའི་གི་དེ་དཔེ་དེ་དོན་ལ་འགྲོ་གི་མེད་པ་ཅིག་རེད་བ། ཕྱི་དོན་མེད་པའི་དཔེ་ལ་འགྲོ་གི་མེད་པ་བྱས། ཨ་ནི་ཕྱི་དོན་ཡོད་རེད། ཨ་ནི་ཕྱི་དོན་མེད་ལ་སེམས་ཤེས་པ་བདེན་གྲུབ་ལབ་ཡ་དེ་ནི་དབུ་མ་པས་ཀྱིས་བཀག་གནང་གི་ཡོད་རེད་བ། ཤེས་པ་བདེན་པར་གྲུབ་པ་ཡོད་མ་རེད་ཟེར་བ། ཤེས་པ་བདེན་པར་གྲུབ་ཡོད་མ་རེད། ཡུལ་དེ་བདེན་པར་གྲུབ་ཡོད་མ་རེད། ཨ་ནི་ཤེས་པ་དེ་གང་ལ་བརྟེན་ནས་སྐྱེས་པའི་དབང་པོ་དེ་ཡང་བདེན་པར་གྲུབ་ཡོད་མ་རེད་གསུངས་རེད་བ། དེ་འདྲ་བྱས་ནས་ཨ་ནི་སེམས་ཙམ་པས་ཀྱིས་ད་དེ་འདྲ་ཅིག་འདོད་ཀྱི་མ་རེད། ཕྱི་དོན་མེད་ན་ཡང་ཤེས་པ་བདེན་པར་གྲུབ་པ་ཅིག་ཁས་ལེན་རེད་བ། ཨ་ནི་དེ་གི་ཐོག་ནས་ཡུལ་ཐམས་ཅད་ཨ་ནི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་བྱུང་བ་ཅིག་དེ་འདྲ་ཡིན་དུས། ཨ་ནི་ཁོ་རང་ཚོ་གི་ཡང་ཅིག་ལྷ་མི་ཡི་དྭགས་གསུམ་ལ་སྣང་བ་མི་འདྲ་བ་ཡོད་དེ་ཁོང་ཚོ་ཡི་འགྲེལ་བཤད་རྒྱག་གི་རེད་བ། ཁོ་རང་ཚོ་གི་ཡང་ཅིག་བག་ཆགས་སད་སྟོབས་ཀྱི་ཅིག་འགྲེལ་བཤད་རྒྱག་སྟངས་ཅིག་ཡོད་ཀྱི་རེད་བ། ཨ་ནི་དེ་ཡང་ཁོ་རང་ཚོ་གི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ན། དེ་ལ་དབུ་མ་པའི་ལན་ག་འདྲ་ཅིག་རྒྱག་དགོས་ཡོད་ན། དེ་འགྲེལ་བཤད་ག་འདྲ་རྒྱག་དགོས་ཡོད་ན་ར། དེ་འདྲའི་རོ་ཅིག་རབ་དང་རིམ་པ་ཅན་ད་ཅིག་སེམས་ཙམ་པའི་ལུགས་འགོག་སྟངས་དང་འགྲེལ་བཤད་ལས་སྐྱོར་ཅིག་རེད་བ་སྐད་ཆ་དེ། ད་དེ་ངས་ག་རེ་ཞུ། ང་རང་གང་དྲན་པ་ཅིག་གིས་ཅིག་སྡོམ་རྒྱག་ཤེས་པ་རུ་ཅིག་ལབ་ན་མི་འདུག་དེ་འདྲའི་མདོར་བསྡུས་བྱས་ནས་ཞུས་པ་ཡིན་ན་དེ་འདྲ་ཅིག་ངའི་བློ་ལ་ཤར་གྱི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་དེའི་ཐད་ལ་ཨ་ནི་སྤྱིར་བཏང་ནས་སེམས་ཙམ་པའི་ལུགས་ཀྱི་ཨ་ནི་གཞིའི་དངོས་པོ་རྣམ་གཞག་གཏན་ལ་ཕབ་ཚུལ་རེད། ཨ་ནི་དམིགས་སུ་བཀར་ཅིག་སེམས་ཙམ་པའི་ལུགས་ཀྱི་སྟོང་པ་ཉིད་ག་འདྲ་འཇོག་གི་ཡོད་མེད། ཨ་ནི་དེ་སེམས་ཙམ་པའི་དཔེ་ལ་བཀོད་བཞག་རྒྱུ། ཕྱི་དོན་མེད་པའི་དཔེ་ལ་བཀོད་བཞག་རྒྱུ་དེ་ཚོ་ལ་དབུ་མ་པས་ཨ་ནི་ཕར་དགག་ལན་ག་འདྲ་མཛད་ཀྱི་ཡོད་མེད་ར། ཨ་ནི་ཕར་སྐྱོན་ག་འདྲ་བཏང་གི་ཡོད་མེད་དེ་འདྲའི་རབ་དང་རིམ་པ་ཐོག་ལ་ཡང་ཅིག་དོགས་འདྲི་ཡོད་པ་ཡིན་ན་ཨ་ནི་གསུང་གནང་རོགས་བྱེད་ཞུ་ཡ་ཡིན། ཆོས་གྲོགས་རྣམ་པ་ག་རེ་ཟ་ཚང་མ་དང་ཨ་ནི་རབ་དགའ་ལགས་གཙོས་པའི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ང་འདི་གཅིག་ཞུ་དགོས་བསམ་སོང་། ད་ཁ་སང་འདི་ནང་ལ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ཟེར་ཐོན་སོང་ལ། འདི་གསར་པ་འདྲ་བོ་ཅིག་ཆགས་ཀྱི་འདུག་འདིའི་སྐོར་ལ་ང་ཚོ་རོབ་ཙམ་ཅིག་བཀའ་མོལ་ཞུས་ན་ག་འདྲ་ཡིན་ན་ལགས། ཨ་ལས་ལགས་སོ། འདི་ཆོས་ཀྱི་སྐྱེ་མཆེད་གསུང་ཡས་འདི་རེད་པ། ལགས་འོང་ལགས་འོང་། ད་ལྟ་རབ་རིབ་དང་ལྡན་པའི་དབང་པོ་ཟེར་འདིའི་འོག་དེ་ནས་མར་ཐོན་ཡོང་གི་འདུག་ལགས། ལགས་སོ། འདི་ཤོག་གྲངས་བྱས་པ་ཡིན་ན་ད་ལྟ་ཝཱ་ར་ཎ་སི་པར་མ་ཤོག་གྲངས་340་རེད་དོ། 40་སྟོད་དེ་ལ་ནི་རབ་རིབ་དང་ལྡན་དབང་པོ་ཅན་མཚུངས་པ། ཆུ་འབབ་ཀླུང་ལ་ཡི་དྭགས་རྣམས་བློ་ཡང་རྣག་བློ་ཡང་གསུངས་རེད་པ། འོ་དེ་ནས་མར་བྱས། དེ་བཞིན་དུ་རབ་རིབ་དང་ལྡན་པའི་དབང་པོ་ཅན་དང་མཚུངས་པའི་སྒྱུ་མ་དང་གཟུགས་བརྙན་སོགས་དཔེར་འགོད་པ་ལ་ཡང་། ལན་གདབ་ཚུལ་ཤེས་པར་བྱ་ལ། ཆུ་འབབ་པའི་ཀླུང་ལ་ཡི་དྭགས་རྣམས་ལ། རྣག་ཁྲག་གི་བློ་སྐྱེ་བ་ལ་ཡང་སྔ་མ་བཞིན་དུ་ཤེས་པར་བྱའོ། འདི་གསུང་ཡས་འདི་རེད་པ། ལགས་འོང་ལགས། དེ་ལ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ནི། དངོས་པོ་སྨྲ་བའི་གྲུབ་མཐས་བཏགས་པ་མིན་གྱི། མདོ་ལས་གསུངས་ཤིང་རང་ཉིད་ཀྱང་དེ་ལྟར་དུ་ཁས་ག་ས་དེ་ལྟར་དུ་བཞེད་དོ། ལགས་འོང་། ལགས་འོང་། ད་དེ་ཆོས་ཀྱི་སྐྱེ་མཆེད་ལབ་ཡས་དེ་ཨ་ནི་དངོས་པོ་སྨྲ་བ་ལབ་ན་ད་འདི་རེད་པ། གྲུབ་མཐའ་སྨྲ་བ་ད་ཅིག་བདེན་པར་ཡོད་པ་གསུང་མཁན་གྱི་དེ་ཞུ་གི་མེད་ན། ད་སེམས་ཙམ་པ་མན་ཆད་ཡིན་ན། དེ་འདྲའི་གི་གྲུབ་མཐའ་སྨྲ་བ་དེ་ཚོ་གིས་ད་ཅིག་རང་གི་གྲུབ་མཐས་ཨ་ནི་བློ་བསྒྱུར་བའི་དབང་གིས་ཀུན་བཏགས་པའི་ཨ་ནི་དེ་འདྲའི་ཐ་སྙད་ཅིག་མ་རེད་གསུང་གི་ཡོད་ས་རེད་པ། ཆོས་ཀྱི་སྐྱེ་མཆེད་ལ་ཁོ་རང་ཚོས་བཟོས་བཞག་པ་མ་རེད། མདོར་བསྡུས་ན་ཁོ་རང་ཚོ་ལྟ་གྲུབ་ཀྱིས་བཟོས་བཞག་པ་མ་རེད། སངས་རྒྱས་ཀྱི་མདོ་ལས་ཡང་ཨ་ནི་དེ་འདྲའི་ཅིག་གསུངས་པ་ཡོད་རེད་ཟེར་བ། ཆོས་ཀྱི་སྐྱེ་མཆེད་ལ་ནི་གསུངས་པ་ཡོད་རེད་ལ། ཨ་ནི་རང་ཉིད་དབུ་མ་ཐལ་འགྱུར་བ་ཡིན་ན་ཡང་དེ་འདྲ་ཁས་ལེན་གྱི་ཡོད་རེད། དེ་ལྟར་བཞེད་དོ་གསུངས་འདུག་པ། ཡིན་ཙང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ཁས་ལེན་གྱི་ཡོད་ས་རེད་པ། ནང་པའི་གྲུབ་མཐའ་ཚང་མས་ཁས་ལེན་གྱི་ཡོད་པ་འདྲ་བོ་འདུག་པ། དེ་ནས་གསུང་སྟངས་བྱས་པ་ཡིན་ན། འོ་དེ་ཡིན་ཙང་དེའི་ཕྱིར་ཀེང་རུས་མེད་ཀྱང་དེ་གསལ་བར་སྣང་བ་ནི། དེ་ཡིན་ཙང་ཀེང་རུས་འདི་ད་ཡོད་མ་རེད་པ། ཀེང་རུས་ཡོད་མ་རེད་དེ་སྣང་གི་ཡོད་རེད། ཨ་ནི་ཀེང་རུས་མེད་པ་འདི་ག་འདྲས་ཧ་གོ་ལབ་པ་ཡིན་ན་གང་དེ་ད་ལྟ་འདི་མཆན་རེད་པ། ལོག་པ་ཡིད་ལ་བྱེད་པར་བསྟན་ཕྱིར་རོ་ལབ་ནས་ད་ལྟ་འདི་ཚིག་རྐང་ཞིག་འདུག་པ། དེ་ཡིན་ཙང་ཀེང་རུས་ལབ་ཡ་དེ་ཨ་ནི་མེད་པ་ཅིག་ཡུལ་ལ་བྱས་པ་ཅིག་རེད་མ་གཏོགས་ཡོད་པ་ཅིག་ཨ་ནི་སོ་སོར་སྣང་བ་མ་རེད་ལབ་ཅིག་སངས་རྒྱས་ཀྱི་ལུང་ནས་མདོ་ནས་གསུངས་ཡོད་རེད་ལབ་འདུག་པ། དེ་འདྲའི་ཅིག་གསུང་གི་འདུག་སངས་རྒྱས་ཀྱིས་བསྟན་ཡོད་རེད་ཟེར་བྱས། དེ་ཡིན་ཙང་ཀེང་རུས་དེ་མེད་ཀྱང་ཀེང་རུས་མེད་ན་ཡང་དེ་གསལ་པོ་སྣང་གི་འདུག་པ། སྣང་བ་ནི། གཟུགས་བརྙན་དང་འདྲ་བར་གཟུགས་ཅན་དུ་འདོད་དགོས་ལ། ད་དེ་འདྲའི་གི་ཀེང་རུས་དེ་གཟུགས་བརྙན་ནང་བཞིན་གཟུགས་ཅན་ཡིན་པ་ཅིག་ལ་འདོད་དགོས་ལ། ད་སྣང་བ་དེ་ཞུ་དགོས་ཟེར་བ། ཀེང་རུས་ཀྱི་སྣང་བ་དེ་གཟུགས་བརྙན་འདྲ་བར་ཨ་ནི་གཟུགས་ཅན་དུ་འདོད་དགོས་ལ། ད་དེ་དེ་ནས་མར་ཀློག་པ་ཡིན་ན་དེའི་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པས། གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་མིན་ལ། སྐྱེ་མཆེད་གཟུགས་ཅན་ལྷག་མ་དགུ་ཡང་མིན་པས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀུན་བཏགས་པ་ཞིག་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀུན་བཏགས་པ་ཞེས་བྱུང་བའོ་ལབ་ནས་ད་དེ་འདྲའི་བྱུང་གི་འདུག་འོ་དེ་ནས་རྣམ་པ་ལྷན་རྒྱས་ཚོ་གོ་བ་ག་རེ་ལེན་གྱི་ཡོད་ན། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ན་ག་འདྲའི་རོ་ཅིག་ཡིན་མིན་ལ་གོ་བ་དེ་འདྲའི་ཅིག་ལེན་ཡ་ཡོད་ན་དེ་ནས། ད་ལྟ་འདིའི་སྐོར་ལ་སྤྱིར་བཏང་ལྟ་ཡོང་དུས་ཕྱིའི་སྐྱེ་མཆེད་དྲུག་གི་ནང་གསེས་ཤིག་སྟེ། ཚོར་བ་འདུ་ཤེས་འདུ་བྱེད་གསུམ་དང་། རིག་བྱེད་མ་ཡིན་པའི་གཟུགས་དང་། འདུས་མ་བྱས་གསུམ་དང་བཅས་པ་ནི། སྐྱེ་མཆེད་ཀྱི་ནང་ནས་ཆོས་ཀྱི་སྐྱེ་མཆེད་དང་། ཟེར་འདྲ་བོ་ཞིག་ཐོན་གྱི་འདུག་ལ། ད་དེ་དོན་དག་གོ་ཡག་པོ་གོ་ཚུལ་ད་དེ་ལགས་འོང་། ད་དེ་སྐྱེ་མཆེད་དྲུག་སྤྱིར་བཏང་ཕྱིའི་སྐྱེ་མཆེད་དྲུག་དང་ནང་གི་སྐྱེ་མཆེད་དྲུག་ཡོད་རེད་བ། སྐྱེ་མཆེད་12་ལ་ཡིན་དུས། ཨ་ནི་ཕྱིའི་སྐྱེ་མཆེད་དྲུག་དེ་ཨ་ནི་ད་ག་རང་བྱས། ག་རེ་ཞུ་དགོས་རེད། ད་ང་ཚོའི་དབང་པོ་དབང་ཤེས་ལྔ་གི་ཡུལ་དུ་གྱུར་པའི་གཟུགས་སྒྲ་དྲི་རོ་རེག་བྱ་དེ་ལྔ་དེ་རེད་བ། ཨ་ནི་དེའི་སྒང་ལ་ཆོས་ཀྱི་སྐྱེ་མཆེད་ལབ་ནས་ཅིག་སྣོན་པ་རྒྱག་གི་འདུག་སྐྱེ་མཆེད་དྲུག་ལ་བྱེད་རེད་བ། ཨ་ནི་ཆོས་ཀྱི་སྐྱེ་མཆེད་དེ་ཕལ་ཆེར་ཡིད་ཀྱི་ཤེས་པ་རང་གིས་རྟོགས་ཡས་ཅིག་ཡིན་ས་རེད། ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་ལབ་ནས་དེ་གསུངས་འདུག་གསལ་པོ་བྱས་ནས། ཡིན་ཙང་ཆོས་ཀྱི་སྐྱེ་མཆེད་ལབ་ཡས་དེ་ཕལ་ཆེར་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་ཡིན་ས་རེད། ཨ་ནི་ད་ལྟ་ཆོས་ཀྱི་སྐྱེ་མཆེད་ལབ་ན་སྤྱིར་བཏང་ག་རེ་རེད་ལབ་པ་ཡིན་ན་དེ་ནང་ལ་ད་ལྟ་ཀརྨ་ལགས་གསུངས་པ་ནས་དེ་ཚོ་ཚུད་ཀྱི་ཡོད་ས་རེད་བ། ཡིན་ན་འདི་ནང་ལོགས་ལ་ད་ལྟ་དེ་ལ་དེ་གསུངས་འདུག་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ནས་གསུངས་འདུག་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ལབ་ནས་གསུངས་འདུག་ དེ་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་ནང་གསེས་ཅིག་མེད་ན་དྲན་གྱི་འདུག་རེད་བ། ཆོས་ཀྱི་སྐྱེ་མཆེད་ཚང་མ་དེ་ནང་ཚུད་ཀྱི་ཡོད་ས་མ་རེད་ངས་བསམ་ན། དེ་ཡང་ངའི་བསམ་ཚུལ་རང་ཡིན། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ཡོང་དུས་ཡང་ཅིག་དེ་འདྲའི་གི་གཟུགས་ནང་བཞིན་ཅིག་ཡང་སོ་སོ་ལ་སྣང་ཡས་ཅིག་ཡོད་ས་རེད། ཡིན་ན་དེ་སྤྱིར་བཏང་གཟུགས་ཁོ་རང་གཟུགས་ཀྱི་སྐྱེ་མཆེད་ཡིན་ན་ད་དབང་ཤེས་ལ་སྣང་དགོས་ཡས་ཅིག་རེད་བ། དམིགས་བསལ་གྱི་གཟུགས་སྐྱེ་མཆེད་ལབ་ན་ཁོ་རང་དབྱིབས་དང་ཁ་དོག་ཡོད་མཁན་ཅིག་ཡིན་དུས་དེ་མིག་གི་ཤེས་པ་ལ་སྣང་དགོས་རེད་བ། ཡིན་པ་ཡིན་ད་ལྟ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ན། གཟུགས་ཀྱི་སྐྱེ་མཆེད་ངོ་མ་དེ་མ་ཡིན་པ་བྱས། གཟུགས་ནང་བཞིན་ཅིག་ད་ཡིད་ཀྱི་ཤེས་པ་ལ་སྣང་ཡས་ཅིག་ཡོད་ས་རེད་ར། དེ་ཡིན་ཙང་ད་ལྟ་ཀེང་རུས་དེ་ཨ་ནི་གཟུགས་ཀྱི་སྐྱེ་མཆེད་མ་རེད། ཡིད་ག་ཡིད་མ་ལ་ད་ཆོས་ཀྱི་སྐྱེ་མཆེད་རེད་དེ་འདྲ་ཅིག་གསུང་གི་མེད་ན། དེ་ནས་ངས་གོ་སྟངས་བྱས་པ་ཡིན་ན། དེ་མདོར་བསྡུས་ན་ཆོས་ཀྱི་སྐྱེ་མཆེད་གཟུགས་ལབ་ཡས་དེ་ཕལ་ཆེར་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་ཡིན་པས་ལབ་གསུངས་འདུག་ཨ། ཡིན་ཙང་ཡིད་ཀྱི་ཤེས་པ་ཁོ་རང་ལ་སྣང་ཡས་ཅིག་ཡིན་ས་རེད་རོ། ད་གཟུགས་འདྲ་བོ་ཅིག་ཏུ་ཡོད་ས་རེད། གང་ལབ་ན་གཟུགས་འདྲ་བོ་ཅིག་སྣང་གི་ཡོད་རོ། ཡིན་ན་གཟུགས་རང་ཡིན་ས་མ་རེད། གཟུགས་སྐྱེ་མཆེད་རང་ཡིན་ས་མ་རེད། ག་ཅི་ལབ་པ་ཡིན་ན་དེ་མིག་གི་ཤེས་པ་ལ་སྣང་གི་མི་འདུག་ཨ། གཟུགས་ཀྱི་སྐྱེ་མཆེད་ཡིན་ན་མིག་གི་ཤེས་པ་ལ་སྣང་དགོས་ཡས་ཅིག་རེད་བ། ཁོ་རང་ལ་དབྱིབས་དང་ཁ་དོག་ཅིག་ཡོད་དུས། དེ་ཡིན་ཙང་དེ་གཤམ་དེར་གསུངས་འདུག་ཨ། དེ་གཟུགས་བརྙན་དང་འདྲ་བར་གཟུགས་ཅན་དུ་འདུག་དགོས་ལ། གཟུགས་ཅན་རེད་ཟེར་ན། དེ་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པས་ཨ་ནི་གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་མིན་ལ་ལབ་འདུག་གཟུགས་ཀྱི་སྐྱེ་མཆེད་མ་རེད། སྐྱེ་མཆེད་གཟུགས་ཅན་ལྷག་མ་དགུ་ཡང་མིན་པས་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀུན་བཏགས་པ་ཞེས་བྱ་བ། དེ་ཡིན་ཙང་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་ལབ་ཅིག་དེ་ལ་དེ་འདྲས་ཅིག་ཨ་ནི་གསུང་གི་ཡོད་ས་རེད། ཆོས་ཀྱི་སྐྱེ་མཆེད་ལབ་ཙང་མིག་མཐོང་དགོས་འདི་འདྲ་རུ་གསུངས་བསམ་སོང་། འདི་ཆོས་ཀྱི་སྐྱེ་མཆེད་མིག་མཐོང་དགོས། མིག་མཐོང་དགོས། མིག་མཐོང་དགོས་གཟུགས་ཞིག་ཡོད་རེད་བ། ལའོ། ད་འོ་དེ་འདྲ་ངས་དེ་ནོར་དེ་ར་བ་དེ་འདྲ་ཆོས་ཀྱི་སྐྱེ་མཆེད་ལ་ཨན་ཌར་ལའིན་བྱས་ནས་མིག་གིས་མཐོང་དགོས་བ་ཟེར་འདི་བཤད་ད་འདི་ཁ་ཆེ། ཨོ་དེ་ཡང་ད་ལྟ་དེ་དཔེ་ཆ་ལ་བལྟས་པ་ཡིན་ན་ཡང་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་ལབ་ནས་གསུངས་འདུག་ཨ་ནི་མིག་གི་ཤེས་པ་དེ་དབང་ཤེས་རེད་བ། དབང་ཤེས་དང་ཡིད་ཤེས་ནང་ལོགས་ནས་དབང་ཤེས་ཡིན་དུས་ནི་དབང་ཤེས་ལ་སྣང་གི་མེད་པ་ཅིག་དེ་ནི་གོ་གི་མེད་ན་བསམ་གྱི་འདུག་རག་པ་ལགས། ཨ་ལས་ལགས་གསུངས་དང་གནང་བས། རག་པ་ལགས། འདི་བར་ལ་ཅིག་ཀློག་ན་གཙང་མ་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟ་ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བས་དེ་ཡི་མིག་ཤེས་ལ། མིག་ཤེས་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་དུ་བྱ། གཟུགས་ཀྱི་སྐྱེ་མཆེད་དེ་མིག་ཤེས་ལ་སྣང་བ་ལ་ནི་བར་ལ་གསལ་པོ་བྲིས་འདུག་ཨ། རེད་རེད་རེད། གཟུགས་ཀྱི་སྐྱེ་མཆེད་དེ་ ཆོས་ཀྱི་སྐྱེ་མཆེད་དེ་ཡིད་ཤེས་ཁོ་ན་ལ་སྣང་བ་བྱས། གཟུགས་ཀྱི་སྐྱེ་མཆེད་དེ་ཨ་ནི་མིག་ཤེས་ལ་སྣང་བ་ཡིན་པས་ལ་ནི། དེ་ཡིན་ཙང་ད་དེ་ཚོ་དེ་ནང་ཕན་ཚུན་དབྱེ་བསལ་ཕྱེ་གི་ཡོད་ས་རེད་བ། རྗེ་རིན་པོ་ཆེ་ཡིས་ད་དཔེར་བྱས་ན་ང་ཚོ་ལ་ཀེང་རུས་མཐོང་བསྡད་དེ་རེད་བ། དེ་ད་ཀེང་རུས་མཐོང་ཡ་དེ་ང་ཚོ་ལ་མཐོང་གི་ཡོད་མ་རེད། རྣལ་འབྱོར་པ་ལ་མཐོང་གི་ཡོད་རེད་བ། བླ་མའི་མན་ངག་གི་རྐྱེན་པས་ཨ་ནི་རྣལ་འབྱོར་པ་དེ་ཚོ་ལ་ཨ་ནི་ཅིག་ས་ཕྱོགས་ཐམས་ཅད་ཀེང་རུས་ཁེངས་པ་ཅིག་ཁོ་ཚོ་སྣང་བ་ཤར་ཡོད་ས་རེད། འདི་སྣང་བ་ཤར་ཡ་དེ་ད་ལྟ་ད་རྗེ་རིན་པོ་ཆེས་གསུང་སྟངས་བྱས་པ་ཡིན་ན་འདི་མིག་ཤེས་ལ་སྣང་གི་ཡོད་ས་མ་རེད། ག་ཅི་ལབ་པ་ཡིན་ན་འདི་ལ་འདི་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་ལབ་ནས་གསུངས་འདུག་ཨ། གསལ་པོ་གསུངས་འདུག་ཨ། དེ་ཡིན་དུས་ཀེང་རུས་འདི་མེད་ཀྱང་དེ་གསལ་བར་སྣང་བ་ནི་གཟུགས་བརྙན་དང་འདྲ་བར་གཟུགས་ཅན་དུ་འདོད་དགོས་ལ། དེ་ལབ་དུས་ཀེང་རུས་ལ་གོ་དགོས་རེད་བ། དེ་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པས། ཨ་ནི་གཟུགས་བརྙན་ནང་བཞིན་གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་མིན་ལ། དེ་ཚོ་གཟུགས་བརྙན་དེ་ཨ་ནི་གཟུགས་ཀྱི་སྐྱེ་མཆེད་རེད། ག་ལབ་པ་ཡིན་ན་ང་ཚོས་བྱད་བཞིན་ད་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ལྟ་བུ་ཡིན་པ་ཡིན་ན་ང་ཚོ་མིག་གི་རྣམ་པར་ཤེས་པ་ལ་སྣང་གི་འདུག་བ། མིག་གིས་མཐོང་ཡ་ཡོད་རེད་བ། དེ་ཚོ་མིག་གིས་མཐོང་ཡ་ཡོད་ཚད་ཐམས་ཅད་དེ་གཟུགས་ཀྱི་སྐྱེ་མཆེད་རེད། ཡིན་ན་ཀེང་རུས་འདི་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་མ་རེད། ཨ་ནི་སྐྱེ་མཆེད་གཟུགས་ཅན་ལྷག་མ་དགུ་ཡང་མིན་པས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀུན་བཏགས་པ་ཞེས་བྱ་བ་དེ་ཚོ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལ་བྱས་ངོས་འཛིན་བྱེད་དགོས་ཀྱི་རེད། ཨ་ནི་ད་དེ་ནས་རབ་རིབ་ཅན་གྱི་མིག་ཤེས་མིག་ལ་ཨ་ནི་སྐྲ་ཤད་སྣང་བ་དེ་ཚོ་ག་རེ་ལབ་པ་ཡིན་ན། སྐྲ་ཤད་འདི་ཨ་ནི་མིག་ཤེས་ལ་སྣང་བ་ཡིན་དུས་སྐྲ་ཤད་འདི་གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་ཡིན་པ་ཅིག་ཁས་ལེན་དགོས་ཀྱི་རེད། གཟུགས་ཀྱི་སྐྱེ་མཆེད་རེད་བ། ག་རེ་ལབ་ན་མིག་ལ་སྣང་གི་ཡོད་རེད་བ། ཨ་ནི་དེ་ནང་བཞིན་ད་ལྟ་ཡི་དྭགས་ལ་ཨ་ནི་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་དེ་ཡང་ཡི་དྭགས་ཀྱི་མིག་གི་རྣམ་པར་ཤེས་པ་ལ་སྣང་གི་ཡོད་དུས། ཨ་ནི་དེ་ལྟ་བུའི་ཨ་ནི་རྣག་ཁྲག་དེ་ཚོ་ཡང་ཨ་ནི་གཟུགས་ཀྱི་སྐྱེ་མཆེད་དུ་ཨ་ནི་བཞག་དགོས་ཀྱི་རེད་ཟེར་བ། བཞག་དགོས་སོ་ལབ་ནས་གསུངས་འདུག་བ། དེ་ཚོ་ཀེང་རུས་དེ་ཁོ་རང་ཡང་ཅིག་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། ཀེང་རུས་དེ་དེ་ནང་བཞིན་ཕལ་ཆེར་རྨི་ལམ་ནང་གཟུགས་མཐོང་ཡ་དེ་ཚོ་དེ་ད་ཚང་མ་ཡིན་མིན་གང་ཞིག་རེད་བ། ཡིན་ན་དེ་ནང་གཟུགས་སྐྱེ་མཆེད་ཀྱི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་མེད་ན་བསམ་གྱི་འདུག་ག་ལབ་ན་རྨི་ལམ་གྱི་གནས་སྐབས་སུ་ཡང་ང་ཚོ་མིག་གི་རྣམ་པར་ཤེས་པ་དེ་མངོན་དུ་གྱུར་མེད་པ་འགྲོ་རྒྱུ་རེད་བ། ངས་བསམ་ན། རྨི་ལམ་ན་ཡོད་ཆོག་གི་མེད་ན་དེ་ད་ལྟ་ཀེང་རུས་དེ་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡིན་པ་དེ་ཡང་དེ་ལ་གསལ་པོ་ཅིག་གསུངས་གནང་འདུག་ད་གསུངས་པ་འདྲ་བོ་དེ་ད་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་གནང་རོགས་གྱིས། ག་འདྲས་འདུག་ རིག་བྱེད་མ་ཡིན་པའི་གཟུགས་ཟེར་ན་རབ་དགའ་ལགས་ག་རེ་གོ་གི་ཡོད་ན། ཨ་ལས་འདི་རིག་བྱེད། ག་རེ། རྣམ་པ་རིག་བྱེད་འདི་འདྲ་ཟེར་རེད། ད་གིན་ངས་ཞུ་ཡས་བྱས་པ་ལ། ཕྱིའི་སྐྱེ་མཆེད་དྲུག་གི་ནང་གསེས་ཤིག་སྟེ། ཚོར་བ་འདུ་ཤེས་འདུ་བྱེད་གསུམ་དང་། རིག་བྱེད་མ་ཡིན་པའི་གཟུགས་དང་། འདུས་མ་བྱས་གསུམ་དང་བཅས་པ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་ནང་ནས་ཆོས་ཀྱི་སྐྱེ་མཆེད་དང་། ད་དེ། ཨ་ལས་ད་དེ་དེ་རིག་བྱེད། རིག་བྱེད་མ་ཡིན་པའི་གཟུགས་རེད་བ། ལའོ། རིག་བྱེད་མ་ཡིན་པ། ངས་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ལབ་གོ་མྱོང་འདུག་དེ་རིག་བྱེད་མ་ཡིན་པ་ལབ་ན་གཅིག་པ་ཡིན་ན་ག་འདྲ་ཡིན་ན། ཨ་ལས་ལགས་སོ། ད་གཅིག་བྱས་ན་ཡང་ངས་འདི་ཞུ་ཐུབ་སྐབས་དུ་ཚེ་སྲིད་རེད། ངས་ལྟ་བ་འདི་ངས་ཆོས་ད་ལྟ་འདི་ཀརྨ་ལགས་ཀྱིས་འདི་གསུང་ཡས་དེ་ད་ལྟ་སྨོན་ལམ་ཚིག་མཛོད་ནས་རེད་པས། རེད་རེད་ལགས། ཨ་ལས་ཆོས་ཀྱི་སྐྱེ་མཆེད་ལབ་ནས་ངས་ཅིག་རྙེད་ཀྱི་འདུག་ལྟ་བ་རོ། ཆོས་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་ལབ་པ་ཡིན་ན་ད་ད་ག་རང་རེད་དོ། ཕྱི་ཡི་སྐྱེ་མཆེད་དྲུག་གི་ནང་གསེས་ཤིག་སྟེ་ཚོར་བ་འདུ་ཤེས་འདུ་བྱེད་གསུམ་དང་། རིག་བྱེད་མ་ཡིན་པ་རང་གསུངས་ཤག་ལགས་འོ་ཀརྨ་ལགས། རིག་བྱེད་མ་ཡིན་པའི་གཟུགས་དང་འདུས་མ་བྱས་གསུམ་དང་བཅས་པ་ནི་སྐྱེ་མཆེད་ཀྱི་ནང་ནས་ཆོས་ཀྱི་སྐྱེ་མཆེད་དང་། ཁམས་ཀྱི་ནང་ནས་ཆོས་ཀྱི་ཁམས་སུ་འཇོག་ཆོས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད། ཉེར་སྤྱོད་ཡིད་ཀྱི་རྣམ་པར་ཤེས་པ་དམིགས་པའི་སྒོ་ནས་སྐྱེ་བའི་ད་འདི་གོ་མྱོང་བར་བཤད་དེ་བཞག་ཤག་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལ་ཡང་དེ་དེ་འདྲ་རེད་དོ། ལོགས་སུ་མཚན་ཉིད་དེ་འདྲའི་བཤད་བྱ། ཡིད་ཤེས་ཁོ་ནར་སྣང་ཞིང་རྟེན་དབང་པོའི་ཁམས་མ་ཡིན་པས། རྟེན་དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་ངོ་བོ་ཡིན་གསུངས་འདུག་ཡིད་ཤེས་ཁོ་ན་ཞེས་པས་སྒོ་ལྔའི་ཤེས་པ་ཡུལ་ཡིན་པ། སྒོ་ལྔའི་ཤེས་པའི་ཡུལ་ཡིན་པ་གཅོད། མིག་དབང་སོགས་ལྔ་ཡིད་ཤེས་ལ་སྣང་བའི་གཟུགས་ཡིན་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་མ་ཡིན་པ་དེ་གཅོད་པའི་ཕྱིར་རྟེན་དབང་པོའི་ཁམས། ད་མདོར་བསྡུ་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡིན་པ་ཡིན་ན་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་དང་། ཨ་ནི་ད་ལྟ་རྟེན་དབང་པོའི་ཁམས་དྲུག་ཡོད་རེད་བ། ཁམས་ལྔ་ཡོད་རེད་བ། རྟེན་དབང་པོའི་ཁམས་ད་ལྟ་དཔེར་བྱས་ན་མིག་གི་དབང་པོ་རྣ་བའི་དབང་པོ་ལབ་ཡ་དེ་ཚོ་མ་ཡིན་པ་བྱས། ཨ་ནི་གཟུགས་སུ་རུང་བ། གཟུགས་སུ་རུང་བ་ལབ་ན་གཟུགས་རེད་བ། གཟུགས་ཀྱི་མཚན་ཉིད་རེད་བ། གཟུགས་སུ་རུང་བ་ད་དབྱིབས་དང་ཁ་དོག་ཡོད་པ་འདྲ་ཞིག་གསུང་གི་མེད་ན། དེ་འདྲའི་དེ་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་ངོ་བོ་ལབ་ན་མཚན་ཉིད་དེ་འདྲ་རེད་ཟེར་བ། ད་མདོར་བསྡུ་ན་གཟུགས་འདྲ་བོ་བྱས་ཁོ་རང་དབྱིབས་དང་ཁ་དོག་གི་དེ་འདྲའི་གི་རྣམ་པ་ཅན་བྱས། ཡིན་ན་སྣང་ཡས་འདི་ཁོ་རང་ཡིད་ཀྱི་ཤེས་པ་ལ་སྣང་བ་མ་གཏོགས། ཨ་ནི་ག་རེ་ཞུ་དགོས་རེད། མིག་གི་ཤེས་པ་ལ་སྣང་ཡས་མེད་པ་ཅིག་རེད་བ། དེ་འདྲའི་མ་སྣང་ཡས་ཅིག་བྱས། ཨ་ནི་ནང་གི་དབང་པོ་གཟུགས་ཅན་འདི་མ་ཡིན་པ་ཅིག་དབང་པོ་གཟུགས་ཅན་མ་ཡིན་ག་ལ་དབང་པོ་གཟུགས་ཅན་འདི་ཡིད་ཀྱི་ཤེས་པ་ལ་སྣང་གི་ཡོད་ས་རེད་བ། དེ་ཡིན་ཙང་ཡིད་ཀྱི་ཤེས་པ་ལ་སྣང་བ་གང་ཞིག་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་གང་ཞིག་དབང་པོ་གཟུགས་ཅན་དེ་ཚོ་མ་ཡིན་པ་དེ་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་བྱས་དེ་འདྲས་ཀྱི་ཕལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པ་འདྲ་འདུག་དེ་ལྟ་ན་རེད་བ། ལགས་ལགས་སོ། ད་བྱས་ན་དེ་གསལ་དུ་འགྲོ་སོང་། འདི་ད་ལྟ་ཀེང་རུས་མཐོང་ཡས་འདི་ཆོས་ཀྱི་སྐྱེ་མཆེད་བྱས་དང་། ཆུ་དང་རྣག་ཁྲག་དང་བདུད་རྩི་མཐོང་ཟེར་ཡས་འདི་དབང་པོ་མིག་གིས་དངོས་སུ་མཐོང་གི་ཡོད་པ་སོང་ཙང་འདི་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཟེར་ནས་འདི་དབྱེ་བ་ཕྱེ་ཡས་ཀྱི་ཆེད་དུ་ཆོས་ཀྱི་སྐྱེ་མཆེད་དེ་གླེང་ཡིན་ཟེར་བ། དེ་འདྲ་མེད་ན་བསམ་གྱི་འདུག་རེད་རེད་ལགས་འོང་། དེ་འདྲའི་ ལགས་སོ་ལགས་སོ་ལགས་སོ། ཨ་ནི་ཀེང་རུས་ལ་སོགས་པ་དེ་ཆོས་ཀྱི་སྐྱེ་མཆེད་ཡིན་ཏེ་ལབ་ཀྱི་དྲི་བ་བཏང་ན་ཡིན་པའི་རྒྱུ་མཚན་གང་ཡིན་ལབ་ན་ག་རེ་གསུངས་ས་རེད། འདི་དབང་པོ་གཟུགས་ཅན་ལ་མི་སྣང་བའི་ཕྱིར་ཟེར་ན། ག་རེ་ཟ། མིག་གི་དབང་པོ་ལ་མི་སྣང་བའི་ཕྱིར། ཨོ་ད་འདི་དབང་ཤེས་ལ་མི་སྣང་ར། དབང་ཤེས་ལ་མི་སྣང་ལ་ཨ་ནི་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་ཡིན་གསུངས་རེད། ལའོ། ཨའོ་ད་དེ་འདྲ་ཅིག་ཞུས་ན་ཕལ་ཆེར་འགྲིག་ངེས་རེད་ཞུ་ད། ཡང་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་ལ་མུ་མཐུད་བྱས་ཀརྨ་ལགས་ལ་དྲི་བ་བཏང་དུས་ད། ད་ཡང་ལན་གཅིག་དེ་མིན་འགྲོ་བསམ་གྱི་འདུག་དེ། ཨ་ནི་ད་ག་ལ་འོ་ར་འདི་མཐོང་བ་ཆོས་ཀྱི་སྐྱེ་མཆེད་འདི་གང་ཟག་འདི་ལ་མཐོང་བ་ཡིན་ན་རེད་བ། གཞན་ཚང་མ་མཐོང་དགོས་རེད་བ་ལབ་ནི། གཞན་འདི་གའི་འདི་ལ་མཐོང་མི་འདུག་བ་ལབ་སྦྱོར་བ། གཞན་ཚང་མ་མཐོང་དགོས་རེད་བ་གསུངས་ན་ག་འདྲ་ཟེར། གལ་སྲིད་རྣལ་འབྱོར་པ་འདི་ལ་ས་ཞིང་ཀེང་རུས་ཀྱིས་གང་བ་མཐོང་གི་ཡོད་ན་ཟེར་བ། མངོན་སུམ་དུ་མཐོང་གི་ཡོད་ན། ཨ་ནི་ད་ང་ཚོ་མི་གཞན་མི་ཚང་མ་ལོག་ལ་ཡ་གཅིག་པ་གཅིག་རྐྱང་མཐོང་དགོས་རེད་བ། ཨ་ལས་འདི། མ་ཨོ་ཁེ། ད་ངའི་དྲི་བ་དེ་འོ་དེ་ཡིན་ད། ཨོ་ཁེ། ཀརྨ་ལགས་ལ་ཡིན་ད། དེ་མཐོང་དགོས་ཀྱི་ཡོད་རེད་པས་ཟེར་བ། ཀརྨ་ལགས་ལ། ཡ། མཐོང་དགོས་ཀྱི་ཡོད་རེད་པས་ཟེར་བ། འདི་ངེད་ཀྱི་ལས་སྦྱོར་བ། ངེད་ཀྱི་བསམ་ཚུལ་ཞུ་ཡས། བསམ་ཚུལ་ལའོ། ད་བསམ་ཚུལ་ཞུ་ཡས་འདི་ཏག་ཏག་རེད་པས། གོང་དང་རྣམ་རྒྱལ་ལགས་ཡང་བསྐྱར་ཅིག་གསུངས་གནང་དང་། ད་ལྟ་ཆོས་ཀྱི་སྐྱེ་མཆེད་འདི་ད་རྣལ་འབྱོར་པ་ལ་ཡ་ཡི་གེ་ཨ་ལས་ད་འདི་གང་འདི་ཞུ་དོ། རྣལ་འབྱོར་པ་ལ་མཐོང་གི་ཡོད་ན་ཟེར་བ། རྣལ་འབྱོར་པ་ཡི་བླ་མའི་མན་ངག་ལས། ཀེང་རུས་ཀྱིས་གང་ས་གཞི་མཐོང་བ་གང་། དེ་ཡང་གསུམ་ཆར་སྐྱེ་བ་མེད་པར་མཐོང་ལ་རེད་བ། འདི་ནི་མ། ལོག་པ་ཡིད་ལ་བྱེད་པར་ཟད་ད་དེ། ད་ཡིན་ནའི་དྲི་བ་ད་རྡོག་རྡོག་འོ་དེ་རེད་བ། ངེད་ཀྱི་དྲི་བ་འདི་ག་རེ་ཞེ་ལབ་ན། ཆོས་ཀྱི་སྐྱེ་མཆེད་འདི་གང་ཟག་རྣལ་འབྱོར་པ་འདི་ལ་ཡང་མངོན་སུམ་གྱིས་མཐོང་གི་ཡོད་རེད་ཟེར་བ། ཨ་ནི་མི་གཞན་ལ་མཐོང་གི་མི་འདུག་བ། གལ་སྲིད་ཡོད་ན་ཚང་མ་མཐོང་དགོས་རེད་བ་ལས། ཚང་མ་མཐོང་གི་རེད་པས། ལའང་རྣམ་རྒྱལ་ལགས་འདི་ད་ལྟ་དགོངས་པ་རབ་གསལ་ནང་ལ་རྗེ་རིན་པོ་ཆེ་གིས་འདི་གསུངས་འདུག་ལ། ཟློས་གར་གྱི་དཔེ་དེ། ང་ཚོ་ཟློས་གར་ལྟད་མོ་བསྟན་དུས་ལྟད་མོ་ལྟ་མཁན་ཚང་མ་གིས་མཐོང་གི་རེད་བ། ཨོ་ལའོ་ལའོ། ད་འདི་ཀེང་རུས་འདི་རྣལ་འབྱོར་པ་བླ་མའི་མན་ངག་ལ་བརྟེན་བྱས་སྒོམ་མཁན་འདི་གཅིག་པོ་མ་གཏོགས་ཀྱི། ཨ་ནི་ག་ས་ང་ཚོ་གཞན་པ་གིས་མཐོང་གི་ཡོད་མ་རེད་བ་ལ། དེ་ཟེར་དུས་ད་འདི་བྱེད་དུས་ཙམ་པ་འདི་ད་རྣལ་འབྱོར་པ་གི་ཡིད་ལ་མ་གཏོགས་ང་ཚོའི་སྤྱིར་བཏང་གི་མིག་གི་དབང་པོ་མི་གཞན་པ་མིག་གི་དབང་པོ་ལ་ཁོ་མཐོང་ཐུབ་ཀྱི་མེད་བ། དེ་དང་ཨ་ནི་ཡང་ད་ལྟ་འོག་དེ་ལ་གཅིག་འདུག་ད་ངས་ད་ཤུགས་དེ་ཁོ་ད་ལྟ་ལྕགས་མེ་ལ་སྲེག་བྱས་དམར་པོ་དམར་རྐྱང་ང་ཚོ་ལག་པ་འཇུས་ན་ད་ལམ་སང་ཚིག་འགྲོ་གི་རེད་བ། ད་ཡང་འདི་སྔགས་གཅིག་དེ་སྔགས་དེ་ཆུ་ལ་རྒྱག་གི་ཡོད་ན་གཅིག་བྱས་ཆུ་གི་ལག་པ་དེ་བཀྲུས་བྱས་ཨ་ནི་ལྕགས་དམར་པོ་དེ་ལ་འཇུས་པ་ཡིན་ན་ཚིག་གི་ཡོད་མ་རེད། ཚིག་གི་འདུག་བ་ལ། དེ་དང་ད་ལྟ་རྣལ་འབྱོར་པ་གི་རུས་ཁོག་དེ་ཡང་ག་རེ་ཟེར་དགོས་རེད། ཕྱོགས་མཚུངས་འདྲ་གཅིག་འདྲ་མཁན་ཅིག་བཞག་གི་ཡོད་ས་རེད་བསམ་པ་རེ་བྱུང་སོང་། དེ་མ་མཐོང་བའི་རྒྱུ་མཚན་ག་རེ་ཡིན་ན་ཡང་། ཟློས་གར་མཐོང་བ་ནང་བཞིན། ཟློས་གར་གྱི་ལྟད་མོ་འདི་ང་ཚོ་མི་ཚང་མས་མཐོང་གི་ཡོད་རེད་བ། ཡིན་ན་ཀེང་རུས་འདི་མ་མཐོང་བའི་རྒྱུ་མཚན་ག་རེ་ཡིན་ན། ད་འདི་གང་ལྟར་ད། འདི་རགས་པ་ལ་འདི་སྔོན་ལ་གསུངས་སོང་བསམ་སོང་སྟེ། ཀེང་རུས་འདི་མེད་རེད་བ་ལ་ནི་ཨེ་འདྲ་འདུག་མེད་པ་ཡིན་པའི་རྐྱེན་གྱིས། ཨ་ནི་ཡིན་ན་ཡང་ད་ངའི་བསམ་ཚུལ་ཅིག་ཡིན་ར། འདི་ལ་རྟེན་འབྲེལ་དང་འབྲེལ་བ་ཡོད་རེད་ཡོད་མ་རེད། ཆོས་ཀྱི་སྐྱེ་མཆེད་དང་རེད་བ། གཟུགས་ཀྱི་སྐྱེ་མཆེད་བར་ལ་རྟེན་འབྲེལ་གྱི་འབྲེལ་བ་ཡོད་རེད་ཡོད་མ་རེད་ལབ་དྲི་བ་ཅིག་ཡིན། ཨ་ལས་རྟེན་འབྲེལ་གྱི་འབྲེལ་བ་ལབ་ན་ད་དམིགས་སུ་བཀར་ནས་ག་འདྲས་དེ་གཉིས་བར་ལ་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་ཡོད་རེད་པས། དེ་འདྲས་གསུང་གི་ཡོད་རེད། ལགས་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དང་། སྤྱིར་བཏང་གི་གཟུགས། གཟུགས་ཀྱི་སྐྱེ་མཆེད་གཉིས་བར་ལ། འདི་ག་འདྲས་ན། དེ་རྒྱུ་འབྲས་རྟེན་འབྲེལ་དེ་ཡོད་ན་མེད་ན་ག་འདྲས་ཡིན། རྒྱུ་འབྲས་རྟེན་འབྲེལ་ཡོད་ཀྱི་རེད་བ་ལ། ལྟོས་པའི་རྟེན་འབྲེལ་དེ་ཡོད་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་དེ་མིང་ཙམ་བཏགས་ཡོད། མིང་རྐྱང་བཏགས་ཡོད་དེ། དེ་ག་རེ་བྱེད་དགོས་ན་དེ་ཚང་མ་ལ་ཡོད་དགོས་མེད་འགྲོ་ང་ཚོ། རྟེན་འབྲེལ་གསུམ་ནང་ནས། ཆོས་ཀྱི་སྐྱེ་མཆེད་ལ་ཨ་ནི་རྟེན་འབྱུང་ད་རྟེན་འབྲེལ་ཡོད་རེད་པས་ལབ་ནས་དྲི་བ་ཅིག་ཕུལ་བ་ཡིན་ན། རྟེན་འབྱུང་ཕལ་ཆེར་གཅིག་བྱས་ན་ཡོད་ཀྱི་རེད། རྣལ་འབྱོར་གྱི་ཉམས་ལེན་ལ་བརྟེན་ནས་རྟོགས་པ་ལ་བརྟེན་ནས་དེ་ཁོ་ཀེང་རུས་མཐོང་གི་ཡོད་རེད་བ། དེ་འདྲ་མེད་ནོ། ཡང་ད་ལྟ་ང་ཚོའི་དེ་ཆུ་ལ་རྣག་ཁྲག་མཐོང་ཡ་དེ་ཚོ་ལས་ལ་བརྟེན་ནས་ཨ་ནི་ཆུ་ལ་རྣག་ཁྲག་མཐོང་ཡ་དང་ཆུ་ལ་བདུད་རྩི་མཐོང་ཡ། རྟེན་འབྲེལ་འབྲེལ་བ་ཏོག་ཙམ་ཡོད་ཀྱི་རེད་བསམ་བསམ་བཟོ་འདྲ་འདུག་ང་རང་། ལགས་འདི་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་ཏན་ཏན་འབྲེལ་བ་ཡོད་ས་རེད། ད་ང་ད་ལྟ་བསམ་བློ་བཏང་དུས་དཔེར་ན་ཀེང་རུས་འདི་བླ་མའི་མན་ངག་ལ་བརྟེན་ནས་གོམས་ནས། ཨ་ནི་ཀེང་རུས་དེ་མཐོང་ཐུབ་ཡོད་རེད་བ་ལ། དེ་ཟེར་དུས་འདི་ལ་རྒྱུ་འབྲས་རྟེན་འབྲེལ་རང་ཡོད་ཟེར་བ། ཨ་ནི་བླ་མའི་མན་ངག་དང་ཀེང་རུས་བར་ལ་རྒྱུ་འབྲས་འབྲེལ་བ་ཡོད་རེད། ད་ལྟ་རྣལ་འབྱོར་པ་ལ་སྣང་ཡ་ཀེང་རུས་དེ་རེད་བ། ཡང་ང་ཚོ་ཀེང་རུས་ཐམས་ཅད་དེ་ཡིན་གྱི་མ་རེད། མ་རེད་མ་རེད་ལ་རེད། རྣལ་འབྱོར་པ་ལ་སྣང་ཡ་ཀེང་རུས་དེ་ཨ་ནི་བླ་མའི་མན་ངག་གི་རྒྱུ་བྱས་བྱས་སྒྲུབ་རྒྱུ་རེད་གསུངས་རེད། ད་ག་རང་ལ། ཨ་ལས། ལགས་སོ་ལགས་སོ། ཨ་ནི། རི་བོང་རྭ་ཅིག་རི་བོང་གི་རྭ་འདི་གལ་སྲིད་ཨ་ནི་ངེད་ཀྱིས་སྒོམ་བྱས་ར་ངེད་ཀྱིས་མངོན་སུམ་ཅིག་མཐོང་བ་ཡིན་ན་ཨ་ནི་ཡང་འདི་ད་ལྟ་ཀེང་རུས་མཐོང་བ་གཉིས་གཅིག་པ་ཡིན་ན། འདི་ངས་ཧོབ་ཏེ་བྱས་པ་ཡིན་ན་གཅིག་པ་ཆགས་ས་རེད་ལ། ཨ་ལས་གཅིག་པ་ཆགས་ས་རེད་ཟེར། རི་བོང་རྭ་དེ་ཨ་ནི་རི་བོང་རྭ་དེ་རྟེན་འབྲེལ་རེད་ར། ད་ཡང་རི་བོང་རྭ་འདི་ཡང་ཨ་ནི་གར་སོང་རེད། ད་འདི་ལ་བླ་མའི་མན་ངག་ད་ཡོད་མ་རེད། གང་ལྟར་སོ་སོ་གཅིག་གི་སྒོམ་ཅིག་བརྒྱབ་བྱས་འདི་གི་འབྲས་བུ་འདྲ་བོ་ཅིག་སླེབས་པ་རེད་བ། ཨ་ལས། འདི་ཡོད་རེད་གསུངས་སོང་། རྣམ་རྒྱལ་ལགས་ཀྱིས་ཡང་མུ་མཐུད་ཅིག་དྲི་བ་ཡིན་ན་གཞན་པ་དེ་འདྲ། དེ་ཀརྨ་ལགས་ཀྱི་དམ་བཅའ་ཡིན་གསུངས་སོང་། ཨ་ལས། ད་ནི་ང་རང་ཚོ་མཐོང་བསྡད་ཀྱི་གཟུགས་ཀྱི་སྐྱེ་མཆེད་ཀྱི་ཆུ་ཅིག་ཡོད་རེད་བ། ཆུ་འདི་རྟེན་འབྲེལ་རེད་བས། ཨ་ནི་གལ་སྲིད་ད་ཕར་ཕྱོགས་འདི་ད་ལྟ་ཀེང་རུས་འདི་རྟེན་འབྲེལ་ཡིན་ན། ཨ་ནི་ཆུ་འདི་རྟེན་འབྲེལ་རེད་བས་ལ་ནི། དེ་ནི་ཡིན་གྱི་ཕལ་ཆེར་ཆུ་མིག་ང་ཚོ་མིག་གི་ཤེས་པ་ལ་བརྟེན་ནས་མཐོང་གི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་ན་ཨ་ནི་མི་གཞན་པ་དེ་ཚོ་ག་ཞིག་མཐོང་གི་ཡོད་མ་རེད་ད། ཨ་ནི་ག་རེ་འབྲེལ་བ་ཡོད་རེད་ད། གཉིས་ཀ་རྟེན་འབྲེལ་ཡིན་ན་རེད་བ། གཅིག་གིས་མཐོང་གཅིག་གིས་མ་མཐོང་ག་ཞིག་ཡོད་རེད། ད་འདི་བར་ལ། ད་འདི་དང་འདི་བར་ལ་ད་ལས་དེ་འཛུལ་འགྲོ་གི་འདུག་ལས་སོ་སོའི་ལས་དབང་གིས་ག་རེ། འདི་ད་ནི་སེམས་ཙམ་པ་ཏག་ཏག་རག་པ་ལ་སེམས་ཙམ་པ་ཏག་ཏག་ཆགས་ཉེན་འགྲོ་ཞིག་འདུག་ཡ། ལས་ཀྱི་སེམས་ཀྱི་བག་ཆགས་སད་ཙང་ཨ་ནི་ངེད་ཀྱིས་ཆུ་མཐོང་རེད་ཟེར་བ། དེ་མིན་ན་ང་ཆུ་མཐོང་མ་རེད། ཕྱི་རོལ་དོན་དུ་མེད་རེད་ལ་ནི། ཨེ་འགྲོ་རྒྱུ་རེད་དོ། ཨ་ལས་ཨ་ནི་སེམས་ཙམ་པ་འགྲིག་འདུག་ཟེར། ཨ་ནི་སངས་རྒྱས་ཚོ་ད་ཨ་ནི་ཀརྨ་ལགས་སེམས་ཙམ་པ་གི་ད་ལྟ་གྲུབ་ཏག་ཏག་རེད་པས། ག་འདྲ་ཡིན་ན་ད་འདི་ཡང་གོ་ཡག་པོ་ཆགས་མ་སོང་། ཨ་ནི་ལས་ཀྱི་བག་ཕྱི་རོལ་ཡོད་མ་རེད་ཟེར་བ། སེམས་ཀྱི་བག་ཆགས་སད་པ་ཡིན་ན་ཆུ་མཐོང་རེད། ཕྱི་རོལ་མེད་གསུངས་སོང་། ང་ཕྱི་རོལ་མེད་ལ་ནི་གོ་མ་སོང་ད། ཕྱི་རོལ་མེད་གསུངས་པའི་ཀརྨ་ལགས་ལ། ལས་ཀྱི་བག་ཆགས། ཨོ་ཁེ། ཨ་ནི་སངས་རྒྱས་ཚོ་ལ་དྲི་བ་མུ་མཐུད་ནས་ཨ་ནི་འདི་ངེད་ལ་ཨ་ནི་ཕྱི་རོལ་ཡོད་རེད་ཡོད་མ་རེད། ཆུ་དེ་ཡོད་ན་རེད་བ། གལ་སྲིད་ཆུ་དེ་ཡོད་ན་ཨ་ནི། ད་ཆུ་དང་ཀེང་རུས་དེ་ཡོད་ན་ང་ཚང་མ་གིས་མཐོང་དགོས་རེད་བ། ངས་ཀྱང་མཐོང་དགོས་རེད་བ། མ་རེད། རྟེན་འབྱུང་ཡོད་ཚར་བའི་གཞུག་གུ་ལ་ཕྱི་རོལ་དུ་ཡོད་པ་བརྩི་དགོས་ཀྱི་རེད་བ། གལ་སྲིད་ཡོད་ན་ཨ་ནི་ཀེང་རུས་འདི་མི་ཚང་མ་ག་ཅིན་མཐོང་གི་ཡོད་མ་རེད། ཀེང་རུས་མ་མཐོང་ཡ་དེ་ད་ག་ཟེར་ག་སུ་རེད། ད་མི་ཚང་མ་ལ་འདི་ཡི་ཁོ་རྟོགས་པ་དེ་སྐྱེ་ཐུབ་ཀྱི་མ་རེད་བ། རང་གོང་གི་རྟོགས་པ་དེ་སྐྱེ་ཐུབ་མེད་ཟེར། ཁོ་རང་འདི་རྣལ་འབྱོར་པ་གིས་ཁོ་སྒོམ་རྒྱབ་ཡག་བྱེད་དུས་ཙམ་ནས་ཁོ་ག་ཟེར་ཁོ་རང་གི་སྣང་བ་ལ་ཡ་ཚང་མ་ཀེང་རུས་མཐོང་གི་ཡོད་རེད། ང་ཚོས་འདིའི་ཚད་དེ་མ་རྫོགས་ན་ཨ་ནི་ད་མཐོང་ཐུབ་མ་རེད་བ། ད་འདི་ཚང་མ་འདི་རེད་དོ། ག་ཟེར་རེད། ཨ་ནི་ཅིག་དཔེ་ད་དཔེ་ཆུང་ཆུང་བཞག་པ་ཡིན་ན། ཁོ་སྐད་ཅིག་ལ་བསྡད་མཁན་ཕྲུ་གུ་ཅིག་གིས་ཕ་གི་སྐབས་སུ་རེད། འཛིན་གྲྭ་བརྒྱད་པ་དགུ་པའི་གི་ཡིག་ལོག་དེ་ཚོ་ཁོ་མཐོང་ཐུབ་མ་རེད་བ། ག་རེ་ཟེར་ན་ཁོ་འདི་ལ་དཔག་པའི་ཁོ་སློབ་སྦྱོང་ག་རེ་བྱས་ནས་འགྲོ་དགོས་འདུག་བ། ད་འདི་simple answer། ད་ང་ཚོ་འདི་འདྲ་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་བྱིས་པ་ལབ་ཡ་དེ་འདི་རེད། རྣལ་འབྱོར་པ་དང་བྱིས་པ་བར་ལ་ཁྱད་པར་འདུག་བ། ཨ་ལས་རྣལ་འབྱོར་པ་ལ་དེ་འདྲ་སྣང་ཆོག་གི་རེད་ཟེར། ཨ་ནི་རྣལ་འབྱོར་པ་མ་ཡིན་པའི་གང་ཟག་ལ་དེ་འདྲ་སྣང་བ་ཁྱབ་ཀྱི་མ་རེད་གསུངས་རེད་བ། ས་རམ་ལས། ད་རྣལ་འབྱོར་པ་མ་ཡིན་པའི་གང་ཟག་གིས་ཁོ་རབ་དང་རིམ་པ་ཁོ་ཅིག་གི་ཉམས་ལེན་འདི་ཆགས་པ་ཡིན་ན་ཕལ་ཆེར་འདི་འདྲའི་ཅིག་ད་ཁོ་སྣང་ཆོག་གི་ཡོད་རེད་བ། རེད། ད་ཉམས་ལེན་འདི་འདྲ་བྱས་པ་ཡིན་ན་ཁོ་རང་ཡང་རྣལ་འབྱོར་པ་ཆགས་འགྲོ་གི་རེད་བ། ཆགས་འགྲོ་གི་རེད། དེ་ཚོ་རྣལ་འབྱོར་པ་ད་དེ་འདྲའི་གི་ཉམས་ལེན་དང་རྟོགས་པ་ཡོད་མཁན་ཅིག་ཡིན་ན་ཨ་ནི་བླ་མའི་མན་ངག་གི་གྲོགས་བྱས་ཙང་ཁོ་རང་ལ་དེ་འདྲའི་ས་ཕྱོགས་ཀེང་རུས་ཁེངས་པ་ཅིག་སྣང་ཡ་ཡོད་རེད། ཡོད་རེད། དེ་འདྲའི་མ་ཡིན་པའི་གང་ཟག་ད་སྐྱེ་བོ་ཐ་མལ་པ་རུ་ཅིག་ཡིན་པ་ཡིན་ན་ལས་དང་པོ་བ་ཅིག་ཡིན་ན་དེ་འདྲ་ལ་སྣང་ཡ་ཡོད་མ་རེད་གསུངས་ར། དེ་འདྲའི་ཁྱད་པར་ཡོད་ཆོག་གི་རེད། ལགས་རེད། ཨ་ནི་ད་རྣམ་རྒྱལ་ལ་འདི་གསུང་གི་མེད་ན་ད་དེ་འདྲ་ཡིན་པ་ཡིན་ན་ཀེང་རུས་ལ་དེ་འདྲའི་ཁྱད་པར་ཞིག་འདུག་ཨ། ཡིན་ན་ང་ཚོ་ཡང་ཆུ་དང་དེ་འདྲའི་ང་རང་ཚོ་ཚང་མས་ཉམས་སུ་མྱོང་བསྡད་ཆུ་དེ་ཚོ་ལ་ང་ཚོ་ཚང་མ་ལ་སྣང་ཆོག་གི་འདུག་ཨ། དེའི་ཁྱད་པར་ག་ཅི་ནས་ཡོད་རེད་གསུངས་ར། ཀེང་རུས་དང་ཆུ་གཉིས་ལ། ཆུ་སྣང་བ་ལ་ང་ཚོ་ཡང་ཅིག་དེ་འདྲའི་དགོས་མི་འདུག་ཨ། དམིགས་བསལ་གྱི་ག་རེ་ཞུ་དགོས་རེད། དམིགས་བསལ་རྟོགས་པ་སྐྱེ་བ་མ་རེད། ད་ཆུ་དང་ད་ལྟའི་གི་རྣལ་འབྱོར་པ་ལ་སྣང་དེ་ཀེང་རུས་དེ་གཉིས་ལ་ད་ཁྱད་པར་ག་ཅི་ནས་ཡོད་རེད་དེ་གསུང་གི་ཡོད་ས་རེད། རེད། ཨ་ནི་འདི་སྒང་ལ་སྤྱིར་བཏང་ནས་ཨ་ནི་རྣལ་འབྱོར་པ་ལ་ཀེང་རུས་མཐོང་གི་ཡོད་པ་འདི་ཨ་ནི་སེམས་ཙམ་པའི་གི་ད་ག་རེ་བྱས་ནས་ཨེ་འདྲས་གསུང་གི་ཡོད་རེད། སེམས་ཙམ་པ་གིས་དཔེ་འདི་བཞག་དགོས་ཡས་ཀྱི་ཨ་ནི་རྒྱུ་མཚན་ག་རེ་ཡིན་ན། ཨ་ལས་དེ་འདྲའི་ད་ལྟ་ཀེང་རུས་ཀྱི་དཔེ་དེ་རེད་བ། དེ་བཞག་དགོས་རྒྱུ་མཚན། རེད་རེད། སེམས་ཙམ་པའི་གི་ཨ་ནི་རྣལ་འབྱོར་པ་གི་ད་གང་ལྟར་ས་ཞིང་ཆ་ཚང་ཞིག་ཨ་ནི་ཀེང་རུས་ཁེངས་པ་མཐོང་ཡས་འདི་སེམས་ཙམ་པ་གི་དཔེ་ག་ཅི་ནས་བཞག་རེད། འདི་གང་ལྟར་ཟེར་བ་འདི་འདྲ་ཡིན་གྱི་འདུག་ད་ལྟ་ས་བཅད་འདི་གི་མཚན་ལ། དེ་ལྟར་བཀག་པ་དང་མི་སྡུག་པ་བསྒོམ་པ་གཉིས་མི་འགལ་བར་བསྟན་པ་རེད་བ། ད་དེ་ལྟར་བཀག་པ་ལབ་ན་སེམས་ཙམ་པའི་ལུགས་འདི་བཀག་ཡོང་གི་རེད་བ། ཕྱི་དོན་མེད་པ་འདི་བཀག་ཕྱི་དོན་མེད་པ་བཀག་ན་ཡང་ཨ་ནི་མི་སྡུག་པ་བསྒོམ་པ་འདི་གཉིས་མི་འགལ་བར་ད་བསྟན་པ་དེ། ས་བཅད་འདི་གི་ད་བརྗོད་བྱ་སྙིང་པོ་བྱས། ཨ་ནི་ས་བཅད་འདི་ད་དེ་རེད་མཇུག་དེ་ནས་དེ་འདྲ་ཞིག་ཐོན་ཡོང་གི་འདུག་ད་སེམས་ཙམ་པའི་གི་དེ་གསུང་གི་ཡོད་རེད་བ། སེམས་ཙམ་པའི་གྲུབ་མཐའ་སྨྲ་བའི་གི་གལ་སྲིད་ཨ་ནི་ཕྱི་ཡུལ་མེད་པར་གཟུགས་སྒྲ་སོགས་གསལ་བར་སྣང་བའི་ཤེས་པ་རང་བཞིན་གྱིས་གྲུབ་པ་མེད་ན། རེད་བ། དེ་འདྲའི་གི་ད་ཅིག་ཕྱི་དོན་མེད་རེད་བ། ཕྱི་དོན་མེད་པ་དང་ཨ་ནི་ཤེས་པ་རང་བཞིན་གྱིས་གྲུབ་པ་ཅིག་མེད་ན། ཨ་ནི་བླ་མའི་མན་ངག་ལས་མི་སྡུག་པ་བསྒོམ་པའི་རྣལ་འབྱོར་པ་རྣམས་ཀྱིས་ས་གཞི་ཀེང་རུས་གང་བར་མཐོང་བ་དེ་ཇི་ལྟར་འཐད་དེ་རེད་བ། དེ་ཡིན་ཙང་ཁོ་རང་ཚོས་ད་དྲི་བ་བཏང་རེད་བ། ད་གལ་སྲིད་ཁྱོད་རང་གིས་ཕྱི་དོན་མེད་པ་དང་ཤེས་པ་རང་བཞིན་གྲུབ་པ་ཅིག་ཁས་མ་ལེན་པ་ཡིན་ན། ཁྱེད་རང་གིས་ཨ་ནི་བླ་མའི་མན་ངག་ལ་བརྟེན་བྱས་ཨ་ནི་མི་སྡུག་པ་བསྒོམ་པའི་རྣལ་འབྱོར་པ་དེ་ཚོ་གིས་ས་ཕྱོགས་ཐམས་ཅད་ཨ་ནི་ཀེང་རུས་གང་བ་ཅིག་མཐོང་ཡས་དེ་ཨ་ནི་ཁྱེད་རང་ཡང་འགྲེལ་བཤད་ག་འདྲས་རྒྱག་གི་ལབ་པ་རེད་བ། དེ་འདྲས་ཅིག་ག་འདྲས་གནང་སྲིད་ཀྱི་རེད། དེ་འདྲས་ག་ཅི་ལབ་པ་ཡིན་ན་ཀེང་རུས་ནི་མེད་ཀྱང་རང་བཞིན་གྱིས་གྲུབ་པའི་རྣམ་ཤེས་ནི་ཡོད་པའི་ཕྱིར་རོ། དེ་ཡིན་ཙང་ཁོ་རང་ཚོ་ཡིས་ད་ཀེང་རུས་མེད་ན་ཡང་རང་བཞིན་གྱིས་གྲུབ་པའི་རྣམ་ཤེས་ཅིག་ཡོད་ན། ཨ་ནི་དེ་འདྲའི་རྣམ་ཤེས་ཀྱི་སྟེང་གི་ད་གིན་གསུངས་སོང་། བག་ཆགས་སད་པའི་སྟོབས་ཀྱིས་ཀེང་རུས་སྣང་ཡ་རེད་བ། ད་བག་ཆགས་དེ་བླ་མའི་མན་ངག་གིས་ད་གྲོགས་བྱེད་དགོས་ཡོད་ཀྱི་རེད་བ། དེ་འདྲའི་གི་སྟོབས་ཀྱིས་ཨ་ནི་ཅིག་ཀེང་རུས་བློ་ལ་ཤར་ཡ་ཅིག་ཡོང་ཆོག་གི་རེད། སེམས་ཙམ་པས་ལབ་ན། རེད་བ། དེ་ཡིན་ཙང་ཀེང་རུས་སྣང་ཡ་དེ་ཡང་ད་ཕྱི་དོན་མེད་པའི་དཔེ་ལ་འགྲོ་གི་རེད་བ། ག་ལབ་ན་དངོས་སུ་ཀེང་རུས་ལ་ཅིག་ཕྱི་རོལ་དོན་དུ་གྲུབ་བསྡད་རྒྱུ་ཡུལ་ཅིག་ཡོད་མ་རེད། མེད་ན་ཡང་དེ་འདྲའི་གི་ཀེང་རུས་ཀྱི་སྣང་བ་བྱུང་ཡས་ཡོད་རེད་གསུང་གི་ཡོད་ས་རེད་བ། ད་དངོས་སུ་ད་ལྟ་ཕྱི་རོལ་གྱི་ཡུལ་ཀེང་རུས་དེ་མེད་པ་དེ་ག་རེ་ལབ་ན། ད་དངོས་སུ་ད་ཕྱི་རོལ་མེད་པ་ཙམ་མ་ཡིན་པར་ཀེང་རུས་མེད་ལབ་ཡ་དེ་ཕལ་ཆེར་དེ་འདྲའི་གོ་གི་མེད་ན་དྲན་གྱི་འདུག་ར། ང་རང་བསམ་ཚུལ་ཡིན་ད། ཨ་ནི་ད་གིན་བསོད་ནམས་ལགས་གསུངས་པ་ནང་བཞིན་དེ་འདྲའི་གི་རྣལ་འབྱོར་པ་རེད་བ། དེ་འདྲའི་གི་མི་སྡུག་པ་བསྒོམ་པའི་རྣལ་འབྱོར་པ་མ་ཡིན་པའི་གང་ཟག་དེ་གིས་ས་ཕྱོགས་ཐམས་ཅད་ལ་ད་ཀེང་རུས་མཐོང་གི་མ་རེད་བ། ཁོ་རང་ལ། ཨ་ནི་སྒོམ་མཁན་དེ་ལ་མཐོང་གི་ཡོད་རེད་བ། དེ་འདྲའི་རྣལ་འབྱོར་པ་ལ། དེ་མཐོང་བསྡད་དེ་སེམས་ཙམ་པས་ལབ་ན་ཁོ་རང་གཉིས་ལ་ཕ་གི་ལ་ས་ཕྱོགས་ལབ་ཡས་ཀྱི་ཕྱི་ལོགས་ཅིག་ཡོད་མ་རེད་ཟེར་བ། དེ་འདྲའི་ང་ཚོས་ཕ་གི་ལ་ག་རེ་འདུག་ལབ་ཡོང་དུས་ཕ་གི་ཡང་ཤེས་པ་ལས་ཕྱི་རོལ་དུ་ཡོད་པ་ཅིག་ང་ཚོའི་བློ་ལ་རང་བཞིན་གྱིས་ཤར་ཡོང་གི་ཡོད་རེད་བ། དྲི་བ་དེ་བཏང་དུས། སེམས་ཙམ་པས་ལབ་ན་དེ་འདྲའི་ཤེས་པ་ལས་ཕྱི་རོལ་དུ་གྱུར་པའི་ཨ་ནི་ས་ཕྱོགས་ལབ་ཡས་ཅིག་ཡོད་མ་རེད། ཡིན་ཙང་ས་ཕྱོགས་ཨ་ནི་ཀེང་རུས་ཀྱི་ཁམས་པ་སྣང་བ་དང་མི་སྣང་བ་དེ། གང་ཟག་རེ་རེ་གི་ཐུན་མོང་མ་ཡིན་པའི་སྣང་ཆ་ཅིག་ཡོང་ཆོག་གི་རེད། རྣལ་འབྱོར་པ་ཡིན་ན་ཁོ་རང་བླ་མའི་མན་ངག་དང་། བླ་མའི་མན་ངག་གི་རྐྱེན་པས་ཁོ་རང་གི་ཤེས་པའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཁོ་རང་ལ་ཀེང་རུས་སྣང་བ་ཡོང་གི་རེད། རྣལ་འབྱོར་པ་མ་ཡིན་པ་ལ་དེ་འདྲ་སྣང་མ་སྣང་ན་འགྲིག་གི་རེད། དེ་ཁ་ཅིག་ལབ་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་མེད་པ་དང་། ཨ་ནི་རང་རང་གི་ཤེས་པ་དེ་རང་བཞིན་གྱིས་གྲུབ་པ་ཅིག་ཡོད་ཙང་ཨ་ནི་དེ་ཚོ་ཡོང་ཆོག་གི་རེད། ད་ཁྱེད་རང་དབུ་མ་པ་ཡིན་ན་ཕྱི་དོན་མེད་པ་དེ་ཁས་ལེན་གྱི་མི་འདུག་བ། ཕྱི་དོན་ཡོད་པ་བཞེད་ཀྱི་འདུག་ཨ་ནི་ཤེས་པ་དེ་རང་བཞིན་གྱིས་མ་གྲུབ་པ་ཁྱེད་རང་ཡང་གསུང་གི་འདུག་བ། དེ་འདྲ་ཡིན་ན་ཁྱེད་རང་གིས་ད་ལྟ་བླ་མའི་མན་ངག་གིས། བླ་མའི་མན་ངག་ལས་མི་སྡུག་པ་བསྒོམས་པའི་རྣལ་འབྱོར་པ་རྣམས་ལ་ས་གཞི་ཀེང་རུས་ཀྱིས་གང་བ་ཡོད་པ་དེ་མཐོང་བ་དེ་ཨ་ནི་ཁྱེད་རང་གི་ལུགས་ལ་ག་འདྲས་བྱས་ནས་འཐད་ཀྱི་རེད་བ། འགྲེལ་བཤད་རྒྱབ་ཤོག་གསུང་གི་ཡོད་རེད་བ། ད་དེ་ཁོ་རང་ཚོ་ཡིས་དེ་གསུང་གི་མེད་ན་ད་དེ་འདྲ་ཞིག་ང་བློ་ལ་ཤར་གྱི་འདུག་རེད་བ། དེ་ཚོ་ཀེང་རུས་ཀྱི་དཔེ་དེ་དེ་འདྲ་ཞིག་མེད་ན། ཕྱི་དོན་མེད་ན་ཡང་ཡུལ་སྣང་བ་ཅིག་ཡོང་ཆོག་གི་ཡོད་པ་ཅིག་རེད་བ། ལའོ། འདི་ད་ལྟ་འདི་ཤོག་གྲངས་འདི་ད་ང་ཚོ་མཚོན་གྱི་མེད་དུ་ཞུ་ཞིག་མི་འདུག་དེ་འོག་དེ་འདི་འདུག་བ་ལ། རྣལ་འབྱོར་པ་ཡིན་མིན་མགོ་མཚུངས་མཛད་པ་ཡང་། ཨ་ལས་འདི་ད་ལྟ་འདི་གི་གཤམ་ལ་རེད་བ། རྣལ་འབྱོར་པ་ཡིན་མིན་མགོ་མཚུངས། ད་ལྟ་ད་གི་ཁྱོད་ཀྱི་དབང་པོ་ཡུལ་ཅན། ག་ས་ཁྱོད་ཀྱི་དབང་པོ་ཡུལ་རྣམས་ཀྱི་ཇི་ལྟ་བ་ཟེར་ཚིགས་བཅད་དེའི་གཤམ་ནས་མར་འདོན་ཡོང་འདུག་ལ་འདི། ཨ་ལས་ལའོ། རྣལ་འབྱོར་པ་ཡིན་མིན་མགོ་མཚུངས་མཛད་པ་ཡང་། ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ན། ཀེང་རུས་ཀྱི་མན་ངག་གོམས་པ་ལ། ལྟོས་པ་འགོག་ནུས་པའི་གནད་ཀྱིས་ཡིན་ནོ། ཨ་ལས་ལས། དེ་ལྟ་སྟེ་ནི་འདི་ག་རེ་ཟེར་དགོས་རེད། ཤེས་པ་རང་བཞིན་གྱིས་གྲུབ་མ་གྲུབ་དེ་ད་གཙོ་བོ་ཡིན་ས་རེད་གོ་ལ། དེ་ག་རེ་ཟེར་དགོས་རེད། ལན་རྒྱག་ད་ལྟ་དབུ་མ་པ་གི་སེམས་ཙམ་པ་ལ་ཡ་ལན་གཙོ་བོ་དེ་ཤེས་པ་དེ་རང་བཞིན་གྲུབ་ཡོད་མེད་ཀྱི་སྐད་ཆ་དེ། ལའོ། ཕྱི་དོན་མེད་ཀྱང་ཤེས་པ་རང་བཞིན་གྱིས་གྲུབ་པ་ཡོད་ལབ་ཡ་དེ་སེམས་ཙམ་པའི་འདོད་ཚུལ་རེད་བ། ད་དེ་དབུ་མ་པས་བཀག་གི་ཡོད་རེད་བ། ཨ་ལས་འོ་འདི་ད་ལྟ་ངས་ཀློག་ཡས་འདི་དེ་རེད་ཤག་ལ། རབ་རིབ་དང་ལྡན་པ་དབང་པོ་ཅན་འདི་མཚུངས་པ་ཟེར་འདི་གང་དེ་རང་ཚིགས་བཅད་དང་མ་རེད། བརྗོད་པ་གཉིས་འདུག་ག་ལ་འོ་འདི། ལའོ་ལའོ། འདི་གང་དེ་ལ་ད་ལྟ་འདི་རེད་བ། ད་གིན་ཟློས་གར་གྱི་དཔེ་དེ་བཀོད་བྱས། ཨ་ནི་ཁྱོད་ཀྱིས་ཟློས་གར་གྱི་ལྟད་མོ་ལ་སོགས་པ་ལྟ་བ་ན་ཡུལ་དེར་མིག་གཏད་པ་རྣམས་ལས། ཇི་ལྟར་གང་ཟག་གཅིག་ལ་དབང་པོའི་བློ་མིག་གི་རྣམ་པར་ཤེས་པ་ཡུལ་དེའི་རྣམ་པ་ཅན་སྐྱེ་བ་དེ་བཞིན་དུ། དེ་བཞིན་དུ་དེ་ལྟ་བུའི་རྣམ་པ་ཅན་ལྟད་མོ་བ་གཞན་རྣམས་ལ་ཡང་སྐྱེ་བ་ཇི་ལྟ་བ་ཨ་ནི་ལྟར་དུ། ཨ་ནི། ད་འདི་གསུང་གི་ཡོད་རེད་བ། ཟློས་གར་ལ་ལྟ་མཁན་ཟློས་གར་ལྟ་མཁན་གྱི་གང་ཟག་ཚང་མ་ལ་ནི་ཟློས་གར་གྱི་དེ་འདྲའི་འཁྲབ་སྟོན་གྱི་རྣམ་པ་ཅན་ཅིག་གི་དབང་ཤེས་མིག་གི་རྣམ་པར་ཤེས་པ་ཅིག་སྐྱེ་གི་འདུག་བ་ཟེར་བ། མི་གཅིག་ལ་མ་ཡིན་པ་ཚང་མ་ལ་སྐྱེ་གི་འདུག་བ། སྐྱེ་བ་དེ་བཞིན་དུ། ཨ་ནི་མི་སྡུག་པའི་ད་འདི་གཤམ་དེ་ཇི་ལྟར་དེ་ལྟར་དུ། མི་སྡུག་པའི་ཡུལ་ཅན་མི་སྡུག་པའི་ཡིད་ཅན་གྱི་རྣལ་འབྱོར་པ་ལྟར་ཅིག་ཤོས་ཏེ་རྣལ་འབྱོར་པ་མ་ཡིན་པས་རྣལ་འབྱོར་པའི་ཀེང་རུས་མཐོང་བའི་ཡུལ་དེར། བློ་གཏད་པ་སྟེ་ཀེང་རུས་ལ་སོགས་པའི་ཡུལ་ལ་ལྟ་འདོད་པ་རྣམས་ལ་ཡང་། ཀེང་རུས་རྟོགས་པ་སྟེ་མཐོང་བར་འགྱུར་བར་འགྱུར་ཏེ་སྔོན་པོ་སོགས་ཀྱི་རྣམ་ཤེས་ཨ་ནི་བཞིན་ནོ། ད་མདོར་བསྡུས་པ་ཡིན་ན། ད་འདི་ངའི་གོ་བ་ལེན་སྟངས་བྱས་ན་རེད། ད་དེ་འདྲ་རུ་ཡིན་ས་རེད། དཔེར་ན་སྔོན་པོ་ལབ་ན་རེད། ཟློས་གར་ལབ་ན་རེད། ཟློས་གར་མཐོང་མཁན་གྱི་མིག་གི་རྣམ་པར་ཤེས་པ་དེ། སེམས་ཙམ་པ་ལྟར་ན་མིག་གི་རྣམ་པར་ཤེས་པ་དེ་རང་བཞིན་གྱིས་གྲུབ་པ་ཅིག་རེད་བ། དེ་ཡིན་དུས་རང་བཞིན་གྱིས་གྲུབ་པའི་རྣམ་པར་ཤེས་པ་དེ་ཨ་ནི་ལ་ཟློས་གར་གྱི་རྣམ་པ་ཅིག་ཤར་ཡོང་གི་ཡོད་རེད་བ། ཨ་ནི་འདི་གང་ཟག་གཅིག་མ་ཡིན་པར་གང་ཟག་གཞན་པ་གཅིག་གིས་བལྟས་པ་ཡིན་ན་ཤར་ཆོག་གི་འདུག་བ། ཤར་གི་འདུག་བ། དེ་ནང་བཞིན་ཨ་ནི་མི་སྡུག་པ་ཨ་ནི་དེ་འདྲའི་མི་སྡུག་པའི་ཡིད་ཅན་གྱི་རྣལ་འབྱོར་པ་གིས་ཨ་ནི་ཁོ་རང་གི་གཞི་གཅིག་ལ་བཏང་ཡོང་དུས་ཀེང་རུས་ཁེངས་པ་ཅིག་མཐོང་ཡས་དང་། ཨ་ནི་དེ་འདྲའི་རྣལ་འབྱོར་པ་མ་ཡིན་པའི་གང་ཟག་གིས་ཡང་ཨ་ནི་དེ་འདྲའི་ཨ་ནི་མཐོང་དགོས་ཀྱི་རེད། ག་ཅི་ལབ་པ་ཡིན་ན། དེ་འདྲའི་གི་རྣལ་འབྱོར་པའི་གང་ཟག་དེ་གི་མིག་གི་ད་མཐོང་བསྡད་ཡས་ཀྱི་ཤེས་པ་དེ་དང་། ཀེང་རུས་མཐོང་མཁན་གྱི་ཤེས་པ་དེ་དང་རྣལ་འབྱོར་པ་མ་ཡིན་པའི་གང་ཟག་དེ་གི་ཤེས་པ་དེ་གཉིས་བདེན་པར་གྲུབ་པ་ད་གཅིག་པ་རེད་བ། གང་ལ་ཟློས་གར་མཐོང་མཁན་གྱི་ཤེས་པ་ནང་བཞིན་རེད་བ། དེ་འདྲའི་རིགས་ཅིག་གསུང་གི་མེད་ན་དྲན་གྱི་འདུག་ག་ཅི་ལབ་ན། འདི་གཤམ་དེ་ལ་ད་ཀ་མ་ལ་ཡས་གསུངས་པ་ནང་བཞིན་རྣལ་འབྱོར་པ་ཡིན་མིན་ལ་མགོ་མཚུངས་མཛད་པ་ཡང་གཅིག་མཚུངས་དགོས་ཡས་དེ། ཨ་ནི་དེ་གཉིས་ཀའི་གི་ཤེས་པ་དེ་རང་བཞིན་གྱིས་གྲུབ་པ་ཅིག་ཁྱེད་རང་གིས་འདོད་ཀྱི་འདུག་ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ན། ཨ་ནི་ཀེང་རུས་ཀྱི་མན་ངག་བསྒོམ་པ་ལ་ལྟོས་པ། ཤེས་པ་རང་བཞིན་གྱིས་གྲུབ་པའི་ཤེས་པ་ཡིན་ན་ལྟོས་མེད་རང་དབང་བ་ཅིག་དགོས་རེད་བ། མ་ལྟོས་པ་ཅིག་དེ་ཡིན་ན་ཨ་ནི་ཁོ་རང་ཀེང་རུས་ཀྱི་མན་ངག་བསྒོམ་པ་དང་མ་བསྒོམ་པ་གི་དེ་ཀེང་རུས་མཐོང་མ་མཐོང་གི་ཁྱད་པར་དེ་ཤོར་འགྲོ་ས་ཡོད་མ་རེད་ཟེར་ག་ལ་ནི་རང་བཞིན་གྱིས་གྲུབ་པའི་ཤེས་པ་རེད་འདུག་ཨ། དེ་གསུང་གི་མེད་ན་ཟེར་དྲན་གྱི་འདུག་ཡིན་ཙང་ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ཕྱིན་ཆད་ལ་ཨ་ནི་གཅིག་ལ་ཨ་ནི་ཀེང་རུས་མཐོང་བ་དང་གཅིག་ལ་མ་མཐོང་ཡ་དེ་བཞག་ཐུབ་མ་རེད། ག་རེ་ལབ་ན་མཐོང་མ་མཐོང་དེ་རྐྱེན་ལ་རག་ལས་དགོས་རེད་བ། ཨ་ནི་རང་བཞིན་གྱིས་གྲུབ་ན་རྐྱེན་ལ་རག་མ་ལས་པ་རང་དབང་བ་ཅིག་དགོས་ཡོད་རེད་གསུང་གི་མེད་ན། འདི་ངའི་བསམ་ཚུལ་ཙམ་ཡིན། ནའང་དེ་འདྲ་ཅིག་རང་ཡིན་པ་འདྲ་ལ་འདི། ལགས་སོ། ཡིན་ན་ད་ད་གིན་རྣམ་རྒྱལ་ལགས་ཀྱིས་དྲི་བ་བཏང་རྒྱུ་དེ་ད་ད་ལྟ་ག་འདྲ་ཡིན་ན་རྣམ་རྒྱལ་ལགས་དེ་མུ་མཐུད་ཅིག་དེ་གསལ་ཁ་ད་གསལ་པོ་ཆགས་ཡོད་ན་ད་གིན་ཀརྨ་ལགས་དང་བསོད་ནམས་ལགས་ཀྱིས་ལན་ཅིག་བསྐྱོན་གནང་སོང་། མུ་མཐུད་ཅིག་དྲི་བ་ཡིན་ན། ཨ་ལས་ད་འདི་སྒང་དེ་ལ་ཅིག་ཕ་གི་དེ་ཞིག་འདི་སྒང་དེ་ལ་ཤོག་གྲངས་སྒང་དེ་ལ། ལགས་འོང་། འདི་སྒང་གི་ཤོག་གྲངས་དེ་རེད་བ། འདི་ལ་ལགས། ཕལ་ཆེར་དེ་ལ་དབུ་མ་པའི་གི་དགག་བྱ་སྐྱོན་དེ་ཀེང་རུས་ཀྱི་ས་གཞི་གང་བར་མཐོང་བ་གང་ཡིན་པ་དེར། དེར་ཡང་ཡུལ། དབང་། རྣམ་ཤེས་གསུམ་ཆར་རང་བཞིན་གྱིས་སྐྱེ་བ་མེད་པར་མཐོང་བ་སྟེ། ལབ་ནས་འདི་གསུང་གི་འདུག་ཨ། འོ་འདི་ད་ག་རེ་གསུང་གི་ཡོད་ན་ལབ་ནས་འདི་གཅིག་ཡིན། ཨ་ནི་ད་གིན་དྲི་བ་འདི་མུ་མཐུད་ནས་ཡིན་རེད་བ། ཨ་ནི་ཆོས་ཀྱི་སྐྱེ་མཆེད་དང་གཟུགས་ཀྱི་སྐྱེ་མཆེད་འདི་གཉིས་ཀ་ཨ་ནི་རྟེན་འབྲེལ་རེད། རྟེན་འབྱུང་རེད་ལབ་ནས་གསུངས་རེད་བ། བསོད་ནམས་ལགས་དང་ཀརྨ་ལགས་ཀྱིས། འདི་སྒང་ལ་ནི་ཡང་ཆོས་གྲོགས་གཞན་གྱིས་ཅིག་གསུང་ཡ་ཡོད་ན། དང་པོ་དེ་ཀེང་རུས་ཀྱི་ས་གཞི་གང་བར་མཐོང་བ་གང་ཡིན་པ་དེར། དེར་ཡང་ཡུལ་དབང་རྣམ་ཤེས་གསུམ་ཆར་རང་བཞིན་གྱིས་སྐྱེ་བ་མེད་པར་མཐོང་སྟེ་དེ་གསུངས་འདུག་ཨ། དེ་གཅིག་བྱས། གཉིས་པ་དེ་ད་ཅིག་གཟུགས་སྐྱེ་མཆེད་དང་ཡིད་སྐྱེ་མཆེད་མ་ལ་ད་གཟུགས་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ར། དེ་གཉིས་ཀྱི་སྐོར་ལ་ཡིན་ས་རེད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་ལྟ་རྣམ་རྒྱལ་ལགས་ཀྱིས་གསུངས་ཡོད་ཅིག་དང་། ཡུལ་དབང་རྣམ་ཤེས་གསུམ་ཆར་རང་བཞིན་མེད་པར་མཐོང་བ་ལབ་དེ་ད་གལ་སྲིད། ད་གིན་ར་བ་ལགས་གསུངས་ཡོད་ནང་བཞིན་རེད། ཀེང་རུས་ཀྱི་མི་སྡུག་པ་སྒོམ་པའི་རྣལ་འབྱོར་པ་དེ་ཡིས་ས་གང་ཟག་ཀེང་རུས་དེ་མཐོང་གི་ཡོད་ན། ནི་ས་ལ་ད་དེ་ཡོད་མ་ར། ཕྱི་ལོགས་ལ་ད་ཕྱི་རོལ་མེད་པ་གི་དཔེ་དེ་ད་འགྲིག་ད། ད་ཁོང་ཚོས་ཡོང་དེ་བཞག་ཡོད་ར། ཡིན་ནའི། ཕྱི་རོལ་མེད་པའི་དཔེ་དེ་འགྲིག་ཡོད་ནའི། ཡིན་ནའི་ཁོ་རང་ཚོས་ག་རེ་ལབ་ན་ཤེས་པ་རང་བཞིན་དུ་གྲུབ་པ་ཁས་ལེན་དགོས་ར། རང་བཞིན་དུ་གྲུབ་པ་ཁས་ལེན་ན་ད་ད་གིན་ར་བ་ལགས་གསུངས་བཞིན་མི་དེ་ཀེང་རུས་ཀྱི་དེ་མི་སྡུག་པ་མོ་རྣལ་འབྱོར་མ་སྒོམ་མཁན་དེ་ཚོ་གིས་མཐོང་དགོས་རེད། ཡིན། དེ་སྒང་ལ་ཨ་ནི་དེ་ད་ལྟ་ཀེང་རུས་ཀྱི་ས་གཞི་གང་བ་མི་སྡུག་པ་སྒོམ་མཁན་རྣལ་འབྱོར་དེ་ལས་ཀེང་རུས་ཀྱི་ས་གཞི་མཐོང་ཡས་དེ་ཨ་ནི་དེ་བརྟེན་ནས་མཐོང་དགོས་ར། ཡུལ་དང་དབང་པོ་དང་ཤེས་པ་གསུམ་ཆར་ལ་བརྟེན་ནས་མཐོང་དུས། ཁོ་ཚོ་གིས་དེ་ཨི་མེ་ཇིན་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་རང་བཞིན་གྱིས་གྲུབ་ན་ཨ་ནི་བརྟེན་དགོས་མ་ར། དེ་ཚོ་ཚང་མ་ལ་འོ་འདི་གསུང་དགོས་རེད་བསམ་གྱི་འདུག་ཨ་ལས་ལས། འདི་མུ་མཐུད་བྱས་འདི་དྲི་བ་ཡོད་ན་འདི་སྒང་ལ་རྣམ་རྒྱལ་ལགས། ད་ཨ་ཅེ་སྐལ་བཟང་སྒྲོལ་དཀར་ལགས་གསུངས་པ་དེ། ང་ད་ལྟ་མི་འདུག་ཨ་ལས་ལས། འདི་ཁྱེད་རང་དྲི་བ་གཉིས་པ་འདི་ག་རེ་རེད། འདི་ཡང་བསྐྱར་གསུང་གི་ང་དྲན་པ་བརྗེད་ཤག་དྲི་བ་གཉིས་པ་འདི་འདི་ཡིན་པ། ད་ཀེང་རུས་འདི་དང་ཟེར་བ། ཀེང་རུས་འདི་ཨ་ནི། དང་པོ་ཨོ་ཁེ། ད་དྲི་བ་ཁོ་རང་མུ་མཐུད་ནས་འདི་བྱེད་དགོས་རེད་བ། ཀེང་རུས་འདི་ཆོས་ཀྱི་སྐྱེ་མཆེད་རེད་པས་ལབ་ནས་དྲི་བ་གཅིག་བྱས། ཨ་ནི་གཟུགས་ཀྱི་སྐྱེ་མཆེད་འདི་ཨ་ནི་ང་རང་ཚོ་མཐོང་བསྡད་ཀྱི་ཆུ་དང་དེ་ཚོ་གཟུགས་ཀྱི་སྐྱེ་མཆེད་རེད་པས། ཡང་མིན་ན་སྐྲ་ཤད་མཐོང་ཡས་ཡོད་རེད་བ། རབ་རིབ། ཨ་ནི་འདི་གཟུགས་ཀྱི་སྐྱེ་མཆེད་རེད། ཨ་ནི་ཆོས་ཀྱི་སྐྱེ་མཆེད་རེད། ཨ་ནི་ད་ག་ནང་བཞིན་ཀེང་རུས་དང་རབ་རིབ་ཡིན་ན་རེད། ད་ཆུ་ཡིན་ན་རེད། དེ་གཉིས་ཀ་ཨ་ནི་རྟེན་འབྲེལ་རེད་པས། འོ་དེ་དྲི་བ་ཅིག་ཡིན། ཨ་ལས་ལགས་སོ། དེ་གཟུགས་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་གཉིས་གང་ད་གང་རུང་ཡིན་མིན་རེད་བ། ང་ཚོ་མཐོང་བསྡད་ཡོད་ཀྱི་ཆུ་དེ་དང་ཀེང་རུས་ད་ལྟ་རྣལ་འབྱོར་པས་མཐོང་ཡས་ཀྱི་ཀེང་རུས་རེད་བ། བླ་མའི་མན་ངག་ལས་ཨ་ནི་མི་སྡུག་པ་བསྒོམས་པའི་རྣལ་འབྱོར་པས་ཀྱི་ཨ་ནི་ཀེང་རུས་མཐོང་དེ་དེ་གཅིག་བྱས། ཨ་ནི་རབ་རིབ་ཅན་གྱི་མིག་ཤེས་ད་རང་བཞིན་ཅན་གྱི་མིག་ཤེས་ལ་ཨ་ནི་སྣང་བསྡད་ཡས་ཀྱི་སྐྲ་ཤད་དེ། འདི་ཚོ་གསུམ་པོ་དེ་གཟུགས་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་འདི་གཉིས་གང་རུང་ནི་ད་གང་ཡིན་མིན་གཅིག་བྱས། ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་དང་གཟུགས་ཀྱི་སྐྱེ་མཆེད་གཉིས་པོ་དེ་ཨ་ནི་རྟེན་ཅིང་འབྲེལ་བར་བྱུང་བ་ཡིན་མིན་རྟེན་འབྲེལ་ཡིན་མིན། འོ་དེའི་ཐོག་ལ་དྲི་བ་ཡིན་ས་རེད། ཨ་ནི་དེའི་ཐོག་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན། ཨ་ནི་ངས་དྲན་པ་གསོ་བའི་ཞོར་ལ་ངས་ཅིག་ཞུ་དགོས་དྲན་སོང་། ཡང་བསྐྱར་ཅིག་དྲི་བ་ཅིག་ཨ་ལགས་སོ། ང་ཚོ་མི་སྡུག་པ་སྒོམ་ཡས་སྦྱོར་བ་ས་གཞི་ཆ་ཚང་ཅིག་ཨ་ནི་ཀེང་རུས་ཀྱིས་ཁེངས་པའི་གི་མི་སྡུག་པ་སྒོམ་ཡས་འདི། ཨ་ནི་དབུ་མ་ཐལ་འགྱུར་བའི་གི་ད་ལྟ་གྲུབ་འཛིན་མཁན་ཅིག་གིས་དེ་འདྲའི་ཅིག་ཡང་སྒོམ་ཆོག་གི་ཡོད་རེད་པས་ཟེར་ནས། ཨ་ལས་ལགས་སོ། ད་དྲི་བ་གསུམ་པ་འདི་བྱས། འོ་འདི་ཚོ་ལ་རྣམ་པ་ལྷན་རྒྱས་ཚོ་དགོངས་འཆར་གསུང་ཡས་ན། སོ་མི་སྡུག་པ་སྒོམ་མཁན་རྣལ་འབྱོར་པ་ཡི་བློ་ལ་ཀེང་རུས་ཤར་བ་བརྗོད་ར། འོན་ཏེ་ཡིད་ཀྱི་ཤེས་པ་ལ་ཤར་དུས་ཙམ་པ་ཆོས་ཀྱི་སྐྱེ་མཆེད་རེད་བསམ་གྱི་འདུག་ར། ཕྱི་ལོགས་ལ་ཕ་གི་ལ་ད་ཀེང་རུས་ལ་ནི་སྟོན་ཡས་ཡོད་མ་ར། མེད་དུས་ཙམ་པ་ཕ་གི་ལ་གཟུགས་ཀྱི་སྐྱེ་མཆེད་ལ་ན་དབྱིབས་དང་ཁ་དོག་ཅིག་དགོས་ར། འོན་ཏེ་མེད་དུས་ཙམ་པ་ལ་གཟུགས་ཀྱི་སྐྱེ་མཆེད་མ་རེད་བསམ་གྱི་འདུག་དེ་ག་རེ་ཆོས་ཀྱི་སྐྱེ་མཆེད་ནི། འདི་རྟེན་འབྲེལ་རེད་ལབ་ན་རྟེན་འབྲེལ་རེད། འདི་ལ་ཡུལ་དང་ག་རེ་ཡིད་ཀྱི་རྣམ་པར་ཤེས་པ་དང་ཨ་ནི་ད་དབང་པོ་དེ་འདི་ཆགས་ཀྱི་ར། ག་རེ་ཡིད་ཤེས་རེད། འོ་འདི་ཚང་མ་ལ་བརྟེན་ནས་ཀེང་རུས་དེ་ཤར་དགོས་ར་བློ་ལ། རྣམ་པར་ཤེས་པ་དེ་ལ་འོང་ཕྱིན་ནས་རྟེན་འབྲེལ་རེད་བསམ་གྱི་འདུག་ཨ་ནི་ད་ལྟ་རབ་རིབ་ཀྱི་རྐྱེན་གྱིས་སྐྲ་ཤད་དེ་ལབ་ན་ར། ད་རབ་རིབ་ཀྱི་རྐྱེན་གྱིས་སྐྲ་ཤད་ལབ་ཙམ་གྱིས་རྟེན་འབྲེལ་ཡིན་པ་སྟོན་གྱི་འདུག་རབ་རིབ་ཡོད་མཁན་ལ་རྟེན་སྐྲ་ཤད་ཤར་གྱི་རེད་མ་གཞི་གཞན་པ་རབ་རིབ་མེད་མཁན་ལ་ཤར་གྱི་མ་ར། རྟེན་འབྲེལ་ཆགས་ཀྱི་ར། ཨ་ནི་སྐྲ་ཤད་དེ་ཡང་ཆོས་ཀྱི་སྐྱེ་མཆེད་ཡིད་ལ་ཤར་སྐོར་ལབ་ན་ཡང་ཁྱད་མཚར་འདུག་ཁ་ཅིག་མིག་གིས་མཐོང་གི་ཡོད་འགྲོ། ད་དེ་ག་རེ་ད་ཕ་ལའི་འགྲོ་ཅིག་འཕུར་འགྲོ་གི་ཡོད་ར། ཅིག་མཐོང་གི་ཡོད་ར། འདི་ཡིད་ལ་ཤར་བ་རེད་ལབ་ན་ཁྱད་མཚར་འདུག་ཨ་ཡ། འདི་ད་དེ་རབ་རིབ་དེ་གི་རྐྱེན་གྱིས་ད་པྲོ་ཊིན་ཌི་པོ་ཟིཊ་དེ་ཚོ་དེ་ཆུ་དེ་ནང་ལ་ཨེ་ཀོ་ཤུ་མར་ནང་ཡོད་ཙང་ཤར་གྱི་ཡོད་ར་ཡ། ཨ་ནི་འདི་ཤར་བ་དེ་ཡང་འདི་གི་མིག་གིས་མཐོང་གི་ཡོད་ར། མཐོང་དུས་ཙམ་པ་ཡང་འདི་ལ་གཟུགས་དང་དབྱིབས་ཅིག་ཡོད་རེད་འགྲོ་ཅིག་བསམ་གྱི་འདུག་མི་འདུག་འདི་ང་རང་དོགས་པ་ཡིན། ག་རེ་དགོངས་ཀྱི་ཡོད་ན་རྣམ་པ་ཚོ། ཨ་ལས་ལགས་སོ། ཨ་ཅག་ལགས་སོ། ཨ་ལས་ལགས་ཀརྨ་ལགས་གསུངས་གནང་དང་། ཆོས་ཀྱི་སྐྱེ་མཆེད་དེ་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་གསུངས་པ་ད་ག་རང་བྱས། དེ་རབ་རིབ་དེ། སྤྱིར་བཏང་རབ་རིབ་འདི་མེད་པ་ཅིག་ཡང་མཐོང་གི་ཡོད་རེད་བ། མེད་པ་ཅིག་དེ་མཐོང་གི་ཡོད་རེད་ཟེར་ན་མེད་པ་ད་མ་རེད། ད་འདི་ཕ་ལོ་རི་ཟེར་ན་འདི་ཆུ་ནང་ནག་པོ་འགྱུར་ཡས་དེ་ཡོད་རེད་བ། ཡིན་ན་ཡང་འདི་མིག་གི་དབང་པོ་གིས་མཐོང་གི་ཡོད་དུས་ཙམ་པ་ཀེང་རུས་དེ་དང་མ་འདྲ་བ། ད་དབྱིབས་དང་ཁ་མདོག་ཁ་མདོག་ནག་པོ་འདྲ་བོ་མཐོང་གི་ཡོད་ན་ད་ག་འདྲ་དབྱིབས་ཏན་ཏན་ང་ཚོས་མཐོང་གི་ཡོད་རེད། ཁ་ཤས་ལ་གྲང་མ་འདྲ་བོ། ཁ་ཤས་ལ་སྐྲ་ཤད། དཔེར་ན་ད་སོ་སོ་སོ་བསམ་སེམས་པ་རེད་བ། དཔེར་ན་ང་འདྲ་བོ་ཡིན་ན་ཀོག་རོཆ་རྒྱུག་གི་ཡོད་པ་འདྲ་བོ་མཐོང་གི་རེད། དེ་དཔེ་ཆ་ཀློག་བྱེད་མ་དེ་ཚོ་མིག་ཐོག་ཁ་ལ་ཡར་ལྟ་དུས་མིན་པ་བྱས་མ། ད་འོག་ལ་འདི་འདྲའི་ལྟ་དུས་ཙམ་པ་འདི་མིག་འགུལ་སྐྱོད་རྒྱབ་བྱས་དང་ཁོ་དཔེ་དེ་འབུ་ཕྲུ་གུ་ནང་བཞིན་རྒྱུག་གི་འདུག་བ་ལ། དེ་བྱེད་དུས་ཁོ་དབྱིབས་ཡོད་རེད་བ་ཁོ་ལ། དེ་བྱེད་དུས་མིག་གི་དབང་པོ་མཐོང་གི་ཡོད་པས་ཡིན་པ་འདྲ་བསམ་གྱི་འདུག་ལ། ཨ་ལས་བྱས་ན་ཀརྨ་ལགས་ཀྱིས་གསུངས་ན་བྱས་ན་རབ་རིབ་རྐྱེན་པས་ད་མིག་ཤེས་ལ་ཨ་ནི་སྐྲ་ཤད་འཛག་པ་ཅིག་སྣང་སྟེ་དེ་གཟུགས་ཀྱི་སྐྱེ་མཆེད་རེད་གསུང་གི་ཡོད་རེད་བ། འོ་འདི་གཟུགས་ཀྱི་སྐྱེ་མཆེད་རེད་ལགས། ཨ་ནི་ཀེང་རུས་དེ་ས་གཞི་ཀེང་རུས་ཁེངས་པ་སྣང་སྟེ་དེ་འདྲའི་རྣལ་འབྱོར་པ་ལ་ས་གཞི་ཀེང་རུས་ཁེངས་པ་སྣང་སྟེ་ཀེང་རུས་དེ་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། ལགས། ཨ་ལས་ཨོ་ཁེ་ཡ་ཡ། གཞན་པ་དེ་འདྲ་ཡོད་ན། ད་གིན་རྣམ་རྒྱལ་ལགས་ཀྱིས་བཀའ་འདྲི་ཅིག་གནང་སོང་བ། འདི་ང་འདི་མང་པོ་ཅིག་གོ་བསྡད་ཀྱི་འདུག་ད་ལྟ། ཀེང་རུས་སྒོམ་ཡས་འདི་སེམས་ཙམ་པ་མ་རེད། ད་འདི་དབུ་མ་པ་གིས་སྒོམ་གྱི་ཡོད་རེད་བ། ལའོ། སྒོམ་བྱེད་ཀྱི་ཡོད་རེད། སྒོམ་ཡས་འདི་དབུ་མ་པ་བྱས་ཡིན་ན་ད་ཁོ་ཚོས་ཀྱི་ཁྱེད་རང་ཚོས་འདི་སྒོམ་དུས་ཨ་ནི་འདི་འདྲ་ཟེར་དེ་ལས་ཁོ་ཚོས་ཚུར་དྲི་བ་བཏང་ཡོང་གི་རེད། རབ་རྒྱས་ལགས་ངས་ཅིག་ཞུ་ན། ཨ་རེ་ལའོ་གསུང་གནང་དང་གསུང་གནང་དང་། ད་ལྟ་ངོ་མ་ངས་རིན་པོ་ཆེ་ཅིག་བཀའ་འདྲི་ཞུ་ཡིན། དེ་བཀའ་འདྲི་ཞུ་སྐབས་སུ་ཁོ་དེ་ཁོང་དེ་ཞུ་ཡིན། སྒྲོལ་མ་སྒོམ་སྐབས་སུ་སྒྲོལ་མ་དངོས་གནས་ཀྱི་མཇལ་གྱི་རེད་པས་ཟེར་ནས། དེ་ནས་སྒྲོལ་མ་དངོས་གནས་མཇལ་ཡ་ཡོད་མ་རེད་ཟེར་ནས། ག་རེ་ཟེར་ན་དེ་གལ་སྲིད་སྒྲོལ་མ་དེ་དངོས་གནས་མཇལ་ན། དེ་ནས་སངས་རྒྱས་ཀྱིས་གསུངས་ཡོད་པ་དེ་ཀརྨ་རབ་རིབ་མ་གང་དག་ང་ལ་གཟུགས་སུ་མཐོང་གང་དག་ང་ལ་སྒྲ་ཅེས་ལོག་པའི་ལམ་དུ་ཞུགས་པ་དེ་སྐྱེ་བོ་དེ་དག་ང་མི་མཐོང་ཟེར་ནས། དེ་གི་རྒྱབ་འགལ་འགྲོ་གི་རེད་ཟེར་ནས་དེ་ཁོང་གིས་དེ་གསུངས་སོང་། དེ་དངོས་གནས་ཅིག་གི་མཇལ་ཡ་ཡོད་ན་དེ་རྒྱབ་འགལ་འགྲོ་གི་རེད་ཟེར་ནས། ད་ང་ཚོས་ཅིག་སྒོམ་སྐབས་སུ་ཅིག་རང་བཞིན་གྱིས་རང་གི་རང་བཞིན་གྱིས་སེམས་ནང་ང་ཤར་ཡོང་ཡ་ཅིག་མ་གཏོགས་ཁོ་འདི་འདྲ་ཞིག་མཇལ་ཡ་ཡོད་མ་རེད་ཟེར་ནས། ག་རེ་ཟེར་ཁོ་རྟེན་ཅིང་འབྲེལ་བའི་ཁོ་ཆགས་ཡོད་མ་རེད་པ། རྟེན་ཅིང་འབྲེལ་བའི་ཆགས་མེད་ཙང་ཁོང་གིས་དེ་གསུང་གི་འདུག་ཁོ་འདི་དངོས་གནས་ཁོ་རང་གི་ད་ལྟ་ཁྱེད་རང་གི་ལྕགས་མེ་ཡ་དྲག་ནས་ཀྱི་ལག་པ་ཀ་བཀྲུ་ནས་དེ་ཅིག་ནང་མན་ངག་སྒྲུབ་ན་བཟོ་ར་ཟེར་ནས་ཤིང་ག་རེ་ཟེར་བ་ལྕགས་ཞིང་ཧ་ཡ་དེ་ཅིག་ཡོད་རེད། ལག་ཆ་ཅིག་དེ་བཟོ་ར་དེ་མེ་ཡ་དྲག་ནས་སྔགས་པ་དེ་བཟོ་ར་དེ་ལ་ལྕེ་ནང་བདག་ཐུབ་ཀྱི་རེད་ཟེར་འདུག་དེ་ཁོས་ལྕེ་ཡ་ག་དེ་ག་ཚོད་ཁོ་སྔགས་དེ་ཁེལ་ཡོད་ན་དེ་ག་རེ་ཟེར་བ་རེད། སྔགས་དེ་སྒྲུབ་ཡོད་ན་ཁོས་ལྕེ་དེ་ཚིག་གི་མ་རེད་ཟེར་ནས། འོ་དེ་ནང་བཞིན་ངའི་བསམ་འཆར་ལ་དངོས་གནས་ཁོ་རང་དེ་ཡོད་མ་རེད་བསམ་གྱི་འདུག་ཁོ་རང་ཚོས་དེ་རང་བཞིན་གྱིས་ཁོ་རང་ཡིད་ཀྱིས་ཁོ་རང་མཇལ་ཁ་ཅིག་མ་གཏོགས་དེ་མ་གཏོགས་རིན་པོ་ཆེ་མང་པོ་གསུང་གི་འདུག་ད་ངོ་མ་མངོན་སུམ་དུ་མཇལ་གྱི་ཡོད་རེད་ཟེར་ནས། ད་ངས་ཡང་བཀའ་འདྲི་མང་པོ་ཞིག་མངོན་སུམ་དུ་ག་འདྲ་ཞིག་མཇལ་ཐུབ་ཀྱི་རེད། ཁོ་རང་གི་མེད་ཙང་ག་འདྲ་ཞིག་མཇལ་ཐུབ་ཀྱི་རེད། ད་ལྟ་དེ་ངའི་འཆར་གཞི་དེ་བསམ་བློ་དེ་ཡིན། དེ་ངའི་བསམ་འཆར་ལ་རྟེན་ཅིང་འབྲེལ་བའི་གྲུབ་མེད་ཙང་དངོས་གནས་དེ་མཇལ་གྱི་ཡོད་ས་མ་རེད་བསམ་གྱི་འདུག་དེ་སེམས་ནང་མཇལ་ཡ་ཅིག་མ་གཏོགས། ཨ་ལས་ཁོ་རང་ངོ་མ་ཅིག་ཡོད་མ་རེད་ཟེར་ར། སེམས་ལ་ ངོ་མ་སྣང་བ་ད་ངོ་མ་ད་རྩ་བ་རང་ན་ཡོད་མ་རེད། ངའི་བསམ་འཆར་རེད། ངའི་བསམ་འཆར་རེད། ལགས་སོ་ལགས་སོ། འདི་བྱས་པ་ཡིན་ན་ད་ལྟ་ད་ཀེང་རུས་ངོ་མ་ཡོད་མ་རེད་ཟེར་ར། ཡིན་ན་ཀེང་རུས་འདི་ཁོ་རང་ལ་སྣང་གི་ཡོད་རེད། ད་ལྟ་རྣལ་འབྱོར་པ་འདི་ལ་ར། རེད། དངོས་གནས་དེ་ངོ་ཨོ་དེ་རེད། ཀེང་རུས་དངོས་གནས་དེ་ཡོད་མ་རེད། སུ་ཡིན་ན་ཡོད་མ་རེད། ངའི་བསམ་འཆར་ཁོ་ལག་པ་འཆང་དགོས་རེད་པ། དངོས་གནས་གཅིག་ཡོད་ན་ཁོ་ལག་པ་འཆང་གཅིག་དགོས་རེད་པ། ཡང་ན་མིག་གིས་མཐོང་དགོས་ཀྱི་རེད། མིག་གིས་མཐོང་དགོས་རེད། ལག་པ་འཆང་དགོས་རེད། ངོ་ལག་པ་ནང་དེ་ག་ང་ཆོག་ན་དེ་ནི་སངས་རྒྱས་ཀྱིས་གསུངས་ཡོད་པ་དེ་དེ་ནི་ནོར་འཁྲུལ་འགྲོ་གི་ཡོད་རེད། གང་ན་ང་ལ་གཟུགས་སུ་མཐོང་ཟེར་ནས། ཨ་ལས་ལགས་སོ། དགོངས་དག་ཡིན་གྱི་རེད། ད་ངའི་བསམ་ཚུལ་རེད། ཡག་པོ་འདུག་ཡག་པོ་འདུག་ལགས་འདི་ཡག་པོ་འདུག་འདི་ཀེང་རུས་མེད་ཀྱང་སྣང་ཡས་འདི་ཡིན་ཙང་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་ཟེར་ལབ་ན་འདི་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་མ་གཏོགས་ཨ་ནི་དབང་ཤེས་མིག་ཤེས་ལ་སོགས་པ་ལ་སྣང་གི་མ་རེད་ཟེར་བ། འདི་ཀེང་རུས་ངོ་མ་ཅིག་ཡོད་ན་ཨ་ནི་ཕྱི་རོལ་དུ་ཡོད་ན་ཨ་ནི་ཅིག་ཁོ་རང་ད་འདི་རྣལ་འབྱོར་པ་མ་ཡིན་པ་རྣལ་འབྱོར་པ་མ་ཡིན་མཁན་ལ་ཡང་ནི་སྣང་དགོས་ཀྱི་རེད་ཟེར་བ། ལགས་རེད། ཨ་ནི་སྟོང་པ་ཉིད་ག་རེ་ཡིན་ན། ལ། སྟོང་པ་ཉིད། སྟོང་པ་ཉིད་ག་རེ་ཡིན་ན་ཞུ་ན་ད་ལྟ་གཟུགས་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་གཉིས་ག་རེ་ཡིན་ན་རེད། རེད་རེད། ཨ་ལས་ལགས་སོ། དེའི་ཐོག་ལ་གསུང་མཁན་ཡོད་ན་སྟོང་པ་ཉིད་དེ་ག་རེ་རེད། ཀེང་རུས་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡིན་པ་ཐག་ཆོད་པ་བྱས། ཨ་ནི་ང་ཚོ་མཐོང་བསྡད་ཀྱི་ཚང་མས་ཀྱི་མཐོང་བསྡད་ཀྱི་ཆུ་དེ་ཨ་ནི་གཟུགས་ཀྱི་སྐྱེ་མཆེད་རེད་ཤག་མིག་གིས་མཐོང་གི་འདུག་ད་སྟོང་པ་ཉིད་དེ་གང་ཡིན་ན། གཟུགས་རེད་པས། གཟུགས་ཀྱི་སྐྱེ་མཆེད་རེད་པས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། ཆོས་ཀྱི་སྐྱེ་མཆེད་རེད་བསམ་གྱི་འདུག་རབ་དགའ་ལགས། ཨ་ལས་ཆོས་ཀྱི་སྐྱེ་མཆེད། མ་རེད། སྟོང་པ་ཉིད་ངས་བསམ་ན་སྟོང་པ་ཉིད་དངོས་གནས་རེད་བསམ་གྱི་འདུག་སྟོང་པ་ཉིད་དངོས་གནས་རེད། ཨ་ནི། དངོས་གནས་རེད། དངོས་གནས་ཡིན་ན་ནི་ཆོས་ཀྱི་སྐྱེ་མཆེད་ཡིན་ཆོག་གི་མ་རེད་རེད། ཆོས་ཀྱི་སྐད་ཆ། སྟོང་པ་ཉིད་ལ་ཆོས་ཀྱི་ཆོས་ག་རེ་ཟེར་དགོས། སྟོང་པ་ཉིད་དེ་ཆོས་དེ་གང་སྒོམ་ནས་མ་སྟོང་པ་ཉིད་ཧ་གོ་གི་ཡོད་ས་མ། ད་སའེན་ཊི་ཕིག་གི་རི་ཛན་ཉིད་བཏང་ན། རྟེན་ཅིང་འབྲེལ་བ་ཟེར་ནས་ག་རེ་ཡོད་པ་གང་ག་རྟེན་ཅིང་འབྲེལ་བ་ཡོད་རེད་པ་ལ། ཨ་ནི་དེ་ག་ང་ཚོས་ལྟ་ན་ཁོ་སྟོང་པ་དེ་ཡོད་པ་དེ་ཟེར་གི་བ་རེད། སྟོང་པ་དེ་མེད་པ་ཟེར་གི་བ་མ་རེད། སྟོང་པ་དེ་མ་བཏབ་གང་ག་ཡོད་པ་དེ། རེད་རེད། སྟོང་པ་ང་ཚོ་གང་ག་སྟོང་པ་དེ་ཟེར་ན་མེད་པ་ཅིག་ཧ་གོ་བ་རེད་པ། སྟོང་པ་མ་བཏབ་པུ་ར་གང་ཡོད་པ། གང་ཡོད་པ་ཅིག་ད་དེ་ཁ་སང་རང་ཅིག་ཁོང་གིས་ཅིག་ཌི་སི་ཀ་སི་གནང་གི་འདུག་དེ་ནང་སྟོང་པ་དེ་ག་རེ་རེད་ཟེར་ན། སྟོང་པ་དེ་ད་ལྟ་སློབ་སྦྱོང་དང་རི་ཟ་ནིང་གི་རེད་ཟེར་ན། ད་ང་ཚོ་ཅིག་ང་འདྲ་པོ་ཅིག་ངས་ང་ཟེར་ན་ང་སྟོང་པ་ཉིད་རེད་པས། ང་སྟོང་པ་རེད་པས་ཟེར་ན་ང་སྟོང་པ་རེད། ག་རེ་ཡིན་ཟེར་ན་ཨའི་ཊམ་རེ་རེ་རེ་བགོ་བཞག་ན་ང་ཡོད་མ་རེད། ང་སྟོང་པ་རེད། རྗེས་སུ་རྗེས་སུ་རྗེས་སུ་མེད་པར་འགྲོ་གི་བ་རེད། ད་དེ་ཨའི་ཊམ་གང་ག་མཉམ་དུ་བསྡུས་ནས་བསྡུས་ནས་བསྡུས་ནས་ཟེར་ན་ནི་ང་ཆགས་ཀྱི་ཡོད་ས་རེད། དོན་དག་ང་སྟོང་པའང་རེད། སྟོང་པ་རེད། ང་དངོས་གནས་ཁོ་རང་བྱས་ན་རྒྱུ་མཚན་ཐོག་ན་ང་སྟོང་པ་རེད། ད་ཀུན་རྫོབ་ཀྱི་ཐོག་ན་ང་སྟོང་པ་མ་རེད། ངས་དེ་བསམ་གྱི་འདུག་ལགས་ན། ཨ་ལས་ལགས་སོ་ལགས་སོ། ཡིན་ན་ད་དེ་ད་བསོད་ནམས་ལགས་གསུང་ཡས་དེ་དཔེ་བྱས་ན་ཤིང་སྡོང་འདི་དང་ཤིང་སྡོང་འདི་ཁོ་རང་བཞིན་གྲུབ་པའི་སྟོང་པ་རེད་བ། རེད་ལབ་ཀྱི་རེད་བ། ཨ་ནི་དེ་ལབ་པ་དང་ཤིང་སྡོང་འདི་སྟོང་པ་ཉིད་རེད་པས་ལབ་ན་ཨ་ནི་མ་རེད་ལབ་ཀྱི་རེད་བ། ཤིང་སྡོང་འདི་དང་ཤིང་སྡོང་གི་སྟོང་པ་ཉིད་འདི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ལབ་ཀྱི་རེད་བ། ཅིག་ཤིང་སྡོང་འདི་ཀུན་རྫོབ་བདེན་པ་རེད། ཤིང་སྡོང་གི་སྟོང་པ་ཉིད་འདི་ཨ་ནི་ང་ཚོས་ག་རེ་ཞུ་དགོས་རེད། དོན་དམ་བདེན་པ་རེད་ལབ་ཀྱི་རེད་བ། དེ་ཡིན་ཙང་དེ་གཉིས་ངོ་བོ་གཅིག་ཡིན་ཙང་ཤིང་སྡོང་འདི་སྟོང་པ་རེད། ཨ་ནི་ཤིང་སྡོང་གི་སྟོང་པ་ཉིད་དེ་ཉིད་ཨ་ནི་ཤིང་སྡོང་དང་ངོ་བོ་དབྱེར་མེད་རེད་ལབ་ཀྱི་རེད་བ། དེ་འགྲིག་འདུག་ཡིན་ན་ད་རྣམ་རྒྱལ་ལགས་གསུངས་ཡ་འདི་གསུངས་མེད་ན་དཔེ་བྱས་ན་ད་ལྟ་དེ་སྟོང་པ་ཉིད་རང་དོན་དམ་བདེན་པ་རང་། ཤིང་སྡོང་དེ་རང་བཞིན་གྱིས་གྲུབ་པ་མ་ཡིན་པ་ར། རང་བཞིན་གྱིས་གྲུབ་པའི་གི་དགག་བྱ་དེ་ར། ད་དགག་པ་དེ་དགག་པའི་ཆ་རོ་ཅིག་ར། འོ་དེ་འདྲའི་གི་སྟོང་ཆ་དེ་ལ་ད་རང་བཞིན་གྱིས་གྲུབ་པའི་སྟོང་པའི་ཆ་དེ་ཨ་ནི་ག་རེ་རེད། གཟུགས་རེད་པས། གཟུགས་སྐྱེ་མཆེད་རེད། དེའི་དབྱེ་བ་ཕྱེ་ན་གཟུགས་རེད། ལགས་རེད། སྟོང་ཉིད་ཀྱི་མེད་དགག་གི་རྣམ་གཞག་དེ་མིག་ཤེས་ཀྱིས་འཛིན་ཐུབ་མ་རེད། དེ་འཛིན་ཡས་དེ་ནས་མ་རེད། གཟུགས་ཡོད་མ་རེད། དེ་དུས་གཟུགས་སྐྱེ་མཆེད་ཆགས་མ་རེད། ཡིན་ནའི་མེད་དགག་གི་རྣམ་གཞག་དེ་རྣམ་ཅན་དེ་ཡིད་ཀྱི་ཤེས་པ་ལ་ཤར་གྱི་རེད། ཡིན་ནའི་འོ་དེ་ཕྱི་ནས་ཆོས་ཀྱི་སྐྱེ་མཆེད་རེད་བསམ་གྱི་འདུག་ངས། ཨ་ནི་སྤྱིར་བཏང་ནས་ད་གིན་ཀེང་རུས་འདི་རྟེན་འབྲེལ་རེད་གསུངས་རེད། མ་རེད་གསུངས་རེད། ཨོ་རྟེན་འབྲེལ་རེད་རྣམ་རྒྱལ་ལགས། ཀེང་རུས་རྟེན་འབྲེལ་རེད། ཨ་ནི་ཀེང་རུས་གཅིག་པོ་ལ་ཡོད་མ་རེད། ད་རྣལ་འབྱོར་པ་གིས་མི་སྡུག་པའི་སྒོམ་པའི་ཀེང་རུས་དེ་ལ་ར། དེ་རྣལ་འབྱོར་པ་དེ་ལ་རག་ལས་རེད། རྣལ་འབྱོར་པ་གིས་སྒོམ་རྒྱག་པ་ལ་རག་ལས་རེད། ནི་ཚང་མ་ལ་རག་ལས་ར། རྟེན་འབྲེལ་ཆགས་ཀྱི་ར། ཀེང་རུས་ཁོ་རང་ཀེང་རུས་ཁོ་རང་ག་རེ། ཀེང་རུས་ཁོ་རང་ལབ་ན་ག་རེ་ལབ་ཡོད་ཀྱང་བོན་སི་གཅིག་པོ་དེ་ཚོ་ག་རེ་ལབ་ན་བོན་སི་རྟེན་འབྲེལ་ར། ད་ད་ལྟ་དེ་རྣལ་འབྱོར་པ་དེ་གི་ཀེང་རུས་དེ་སྒོམ་ཡོད་ར། ཀེང་རུས་མེད་སྐྱོ་ཅིག་ཀེང་རུས་ཅིག་སྒོམ་ར། འོན་ཏེ་ལབ་དགོས་ར། འོན་ཏེ་དེ་སྒོམ་སྐྱོ་དེ་རྟེན་འབྲེལ་ཆགས་ཀྱི་ར། འདི་དང་རི་བོང་རྭ་འབྲེལ་བ་ཡོད་རེད་པས། རི་བོང་རྭ་ལབ་ན་མེད་པ་ཆོས་ར། ཨ་ནི་ཀེང་རུས་འདི་ཀེང་རུས་ས་གཞི་ཆགས་ས་ཀེང་རུས་ཁེངས་རྒྱུ་འདི་ཡོད་པ་རེད་མེད་པ་རེད། ལས་དེ་ཕྱི་ལོགས་ལ་ཡོད་མ་ར། ཡོད་མ་རེད། ཡིན་ནའི་ཁྱང་ཡིད་ཀྱི་རྣམ་པ་ཡིད་ཀྱི་རྣམ་ཤེས་ལ་ཤར་ཡོད་ར། མ་ད་ཨ་ནི་ངེད་ཀྱི་རི་བོང་རྭ་དེ་ངེད་ཡིད་ཀྱི་རྣམ་ཤེས་ལ་ཤར་ཆོག་གི་རེད་བ། ཨ་ལས་ཤར་ཆོག་གི་རེད་བ། ད་དེ་ཡིན་པས། མ་རེད། ད་ངེད་ཀྱི་ཡིད་ལ་སྒོམ་ན་རེད་དོ། རི་བོང་རྭ་ཅིག་ངེད་ཀྱི་རེད་བ། རི་བོང་གི་རྭ་འདྲ་བོ་ཅིག་ངས་སྒོམ་བསྡད་ན། རི་བོང་རྭ་གི་དོན་སྤྱི་ཅིག་ཤར་གྱི་ཡོད་ཀྱི་རེད། ཡ། ཨ་ནི་འོན་ཏེ་ད་ཡིད་ཀྱི་ག་རེ་དེ། མ་ད་ང་ཏིས་ཅིག་འཁྲུགས་སོང་། ཆོས་ཀྱི་སྐྱེ་མཆེད་རེད་ལབ་རེད། འོན་ཏེ་ངས་ཏིས་ཅིག་འཁྲུགས་སོང་བ། ད་ད་འདི་ལ་ཁ་ཅིག་ལབ་ན། གཅིག་བྱས་ན་རྣམ་པ་ཚོ་བདེན་པ་ཡིན་སྲིད་རེད་བ། ད་ལྟ་འདི་ལ་སེམས་ཙམ་པའི་ལུགས་ལ་ཡ། ཨ་ནི་ས་གཞི་ཆ་ཚང་ཀེང་རུས་ཀྱིས་ཁེངས་པ་ཅིག་ད་བླ་མའི་རྣལ་འབྱོར་གྱི་ད་ལྟ་རྣལ་འབྱོར་པ་གིས་ཁོ་རང་གིས་སྒོམ་བྱས་རེད་བ། མེད་པ་ཅིག་ལ་ཁོ་རང་གིས་སྒོམ་རེད། ད་དབུ་མ་པ་གིས་ད་ལྟ་འདི་ལ་དགག་པ་སྐྱོན་གཙོ་བོ་འདི་ གལ་སྲིད་ ཁོ་ཚོ་གིས་དེ་མེད་པ་རེད་ལབ་ཡོད་ས་རེད་བསམ་གི་འདུག་རྣམ་རྒྱལ་ལགས། ཁོ་ཚོ་གིས་ཕྱི་རོལ་མེད་པ་རེད་ལབ་འོ་འདི་གི་དཔེ་ལ་ལབ་ཡོད་འགྲོ། ཁ་ཅིག་ཕྱི་རོལ་ལ་ས་གཞི་ཀེང་རུས་གང་ཡོད་མ་ར། ཡིན་ནའི་འདི་ཡོད་རྒྱུ་འདི་ག་རེ་རེད་ལབ་ཤེས་པ་ལ་ཡོད་ར། སྒོམ་མཁན་འདི་ཤེས་པ་ལ་རྣམ་པ་ཤར་ཡོད་ར། འདི་གང་ག་ཧེ་ལུ་སི་ནེ་ཤན་རེད་བསམ་འདུག་ངའི་བསམ་འཆར་ལ། ཧེ་ལུ་སི་ནེ་ཤན་རེད། མེད་དེ་ལབ་དགོས་འདུག་བ་ལ། འདི་དོན་དམ་བདེན་པ་ཧ་གོ་ཡའི་ཆེད་དུ་མི་རྟག་པ་སྒོམ་དགོས་པ་རེད་ཟེར་ནས། མི་རྟག་པ་སྒོམ་ནས་མ་གཏོགས་དོན་དམ་བདེན་པ་དེ་ཧ་གོ་གི་མེད་ཟེར་ནས། དེ་ད་ལྟ་དེ་ལ་ད་ལྟ་དེའི་ཚིགས་བཅད་དེ་ལ་སེམས་ཙམ་པའི་གི་ལུགས་བརྗོད་དགོས་ར། འོན་དེ་ལ་དཔལ་ལྡན་ཟླ་བ་གྲགས་པས་དགག་པ་རྒྱག་ཡོད་ར། ད་སེམས་ཙམ་པའི་གི་དཔེ་མཚོན་དེ་ལ་ད་ལྟ་དེ་གསུང་དགོས་ར། ཀེང་རུས་གང་གི་རྣལ་འབྱོར་པ་ཡི་ག་རེ་ས་གཞི་གང་བའི་གི་མི་སྡུག་པའི་སྒོམ་མཁན་གྱི་རྣལ་འབྱོར་པ་ཡི་ས་གཞི་གང་བའི་ཀེང་རུས་དེ་ཁོ་ཚོ་ཡི་ཚུལ་གསུང་དགོས་ར། དེ་སེམས་ཙམ་པ་གི་ཡིན་རྒྱུ་དེ་ལ་ཨ་ནི་དེ་ག་ཅི་ནི་འགྲིག་མི་འདུག་འོན་དེ་དཔལ་ལྡན་ཟླ་བ་གྲགས་པ་ཕར་གསུང་དགོས་ར། ཨ་ནི་སྐལ་བཟང་ལགས་དཔལ་ལྡན་ཟླ་བ་གྲགས་པ་གི་ལན་ག་རེ་བསྐྱོན་ཡོད་ད་དེ་ལ། ཨ་ནི་འོ་འདི་ལ་རྟེན་འབྲེལ་རེད་ར། ཡུལ་དབང་ཤེས་གསུམ་ལ་བརྟེན་ནས་རེད་ད། འདི་བ་དེ་གསུངས་ད། ཡུལ་དབང་ཤེས་ཡུལ་དབང་རྣམ་པར་ཤེས་པ་གསུམ་གསུམ་ཆར་ལ་བལྟས་དུས་ཙམ་པ་ལ་ཨ་ནི་རང་བཞིན་གྱིས་གྲུབ་པའི་གི་འདི་ཡོད་མ་རེད། ག་རེ་འདི་ཡིད་ལ་ཤར་བའི་འདི་མི་སྡུག་པའི་རྣལ་འབྱོར་གྱི་མན་ངག་འདི་ལ་ཡིད་ལ་ཤར་བའི་འདི་ཀེང་རུས་འདི་ཡོད་མ་རེད། རང་བཞིན་གྲུབ་པ་མ་རེད། ཁོ་ཚོ་གི་ཤེས་པ་དེ་རང་བཞིན་གྲུབ་པ་རེད་ལབ་དགོས་ར། འོན་ཏེ་ཕྱི་ནི་དེ་བ་དེ་ལ་ལྟ་ན་ལོག་པ་ཡིད་ལ་བྱེད་པ་རེད་ལབ་ད། དེ་ཕྱི་ལོགས་ལ་མེད་རྒྱུ་ཅིག་ད་སྒོམ་ཁོ་ཚོ་སྒོམ་ར་ཏིང་ངེ་འཛིན་དེ་ལོག་པ་སྟེ་དེ་ཁོ་ན་ཉིད་མ་ཡིན་པ་ཡིད་ལ་བྱེད་པ་བསྟན་པ་སྟེ་མདོ་ལས་གསུངས་པའི་ཕྱིར་རོ། གསུངས་དང་། འདི་སངས་རྒྱས་ཀྱི་འཁོར་ལོ་གསུམ་པའི་ནང་གསུངས་ཡོད་དེ་ནང་ན་བྱུང་ཡོད་རེད་ལབ་དགོས་འདུག་འཁོར་ལོ་གསུམ་པ་ན་དེ་ཀ་དེ་བརྟེན་ནས་ཀ་ད་ལྟ་ཀ་དོན་དམ་བདེན་པ་དེ་བྱུང་ཡོད་རེད་ཟེར་ནས། དེ་ན་ཀུན་བརྟགས་དང་གཞན་དབང་དང་ཡོངས་གྲུབ་གང་ག་དེ་ནས་ཀ་གང་ག་དེ་གཅིག་ག་ནང་དེ་དོན་དམ་བདེན་པ་དེ་དཔེ་དཀའ་ལས་ཁག་པོ་རེད་ཟེར་ནས་དབྱེ་བ་ཕྱེ་ཡ་དེ་ཀ། ལའོ། དེ་I mean འཁོར་ལོ་གསུམ་པ་ནང་ལོགས་ད་དེ་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་རེད། ཀུན་བརྟགས་རང་གི་མཚན་ཉིད་གྲུབ་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་ཁོ་ར་གསུངས་ཡོད་ར། ཡིན་ནའི་འོ་འདི་ད་ད་ལྟ་རྗེས་ལ་བཀག་གི་ར། ད་ལྟ་དཔལ་ལྡན་ཟླ་བ་གྲགས་པ་གིས་དྲང་དོན་དང་ངེས་དོན་གསུང་དུས་ཙམ་པ་ལ་གསུང་ཡས་གསུང་རེད། ཡིན་ནའི་གསུང་རྒྱུ་དེ་གི་དོན་དག་འདི་མ་རེད་ལབ་ནས་གསུང་གི་ར། ཀེང་རུས་དང་དེ་ག་ང་ཚོ་སྒོམ་ན་མ་གཏོགས་ད་རྩ་བ་རང་ནས་ཡོང་གི་ཡོད་ས་མ་རེད། དེ་སྒོམ་ན་ངས་སྒོམ་ན་ཀ་རབ་རྒྱས་ལགས་ཀྱིས་བརྗེད་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན་ངས་སྒོམ་ད་རེད་བ། ཁྱེད་རང་ད་རྩ་བ་རང་ནས་བརྗེད་ཐུབ་བ། ག་རེ་ཟེར་ན་ངས་སྒོམ་ད་ཁྱེད་རང་ཟེར་ན་དེ་ནི་དེ་མེ་ཇིག་རེད་བ། ཡིན་ནི་ངས་དེ་ཁྱེད་རང་བསྟན་བཞག་རེད་ཡ། དེ་ཀེང་རུས་རེད་ཟེར་ནས། དེ་ལྟ་ཡོད་ས་མ་རེད། དེ་ནས་ནི་ཁོ་རང་ངའི་མི་ཚེ་གང་པོ་བསྒྲུབས་ཡོད་པ་དེ་དེ་མེད་པ་ཆགས་དགོས་པ་རེད། ངས་དེ་བསྟན་ཐུབ་ན། དེ་དག་ཡོད་ས་མ་རེད། ངའི་བསམ་འཆར་ལ་དེ་ཁོ་རང་ཀེང་རུས་ཁོ་རང་དེ་ཡང་རྟེན་ཅིང་འབྲེལ་ལ་མ་རེད་བསམ་གྱི་འདུག་ངའི་བསམ་པ་ཁོ་རང་བཞིན་གྱི་རྨི་ལམ་འདྲ་པོ་ཅིག་ཁོ་རང་ཨི་མེ་ཇི་ནེ་ཤན། ངས་ད་ཨི་མེ་ཇི་ནེ་ཤན་བསམ་དགོས། ཨི་མེ་ཇི་ནེ་ཤན་ངས་དེ་ཞུ་ཡིན། ད་ལྟ་ང་ཚ་ཀ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་ན་དངོས་གནས་དྲང་གནས་ཟེར་ན་ད་ལྟ་ག་རེ་ཟེར་བ་རེད། ག་རེ་ཞུ་བ་རེད། ད་ལྟ་ཨོཾ་ཏཱ་རེ་ཏུ་རེ་ཀ། གལ་སྲིད་རྟེན་ཅིང་འབྲེལ་བར་འབྱུང་བ་མེད་ན་ཨ་ནི་ཀེང་རུས་དེ་སུས་མཐོང་དགོས། སུས་སྒོམ་དགོས། དེ་ངའི་བསམ་འཆར་ལ་རང་བཞིན་གྱིས་ཡོད་ད། རྟེན་ཅིང་འབྲེལ་བ་ལ་ད་ཡོད་ས་མ་རེད། ངའི་བསམ་འཆར་ལ་རང་བཞིན་གྱིས་ཁོ་རང་གི་ སྒོམ་མཁན་སུ་རེད་ལབ་ན་སྒོམ་མཁན་རྣལ་འབྱོར་པ་ཅིག་ཡོད་ར། རེད། སྒོམ་མཁན་རྣལ་འབྱོར་པ་ཅིག་ཡོད་རེད། ང་རེད། ཨ་ནི་སྒོམ་རྣལ་འབྱོར་པ་ང་རེད། ངས་སྒོམ་ད་ག་རེ་ཡིན་ན་ཁྱེད་རང་སྒོམ་དགོས་རེད། རྣལ་འབྱོར་པ་ཅིག་དགོས་ཀྱི་ཡོད་ས་མ་རེད། ངའི་བསམ་འཆར་ལ་དེ་གང་ག་དེ་གི་རྣལ་འབྱོར་དང་དེ་གང་ག་མི་གཉིས་ད་ག་ཅིག་མ་གཏོགས་ཁྱེད་རང་རྣལ་འབྱོར་པ་རེད། ད་ནང་ཁྱེད་རྣལ་འབྱོར་པ་རེད། ཁྱེད་རང་གི་ད་ལྟ་འགོ་བཙུགས་རེད། ཁྱེད་རང་གི་དེ་ཀེང་རུས་ཚོ་རྗེས་ཁྱེད་རང་གི་ད་ལྟ་ཐབས་ཤེས་གནང་གི་ཡོད་རེད། ཁྱེད་རང་མཇལ་གྱི་ཡོད་མ་རེད། དངོས་གནས་བྱས་ན་ཁྱེད་རང་ཏན་ཏན་ང་ཚོས་ཏན་ཏན་སློབ་སྦྱོང་བྱས་ཡོད་པ་གང་ག་ངའི་བསམ་འཆར་ལ་ང་ཚོས་དེ་ཕྱོགས་ལ་འགྲོ་དགོས་པ་རེད། ང་ཚོས་བརྩོན་འགྲུས་དེ་བྱེད་དགོས་པ་རེད། བརྩོན་འགྲུས་དེ་ག་འདྲས་བྱེད་དགོས་པ་རེད། དེ་ང་ཚོས་ཏན་ཏན་སློབ་སྦྱོང་བྱས་ནས་ང་ཚོས་མཇལ་གྱི་ཡིན་ཟེར་དགོས་པ་རེད། སློབ་སྦྱོང་བྱས་ནས་རྩ་བ་ནས་མཇལ་ཡ་ཡོད་མ་རེད་ཟེར་ནས། དེ་ལབ་དགོས་ཟེར། སློབ་སྦྱོང་དེ་སློབ་སྦྱོང་རེད། ད་ང་ཚོས་དེ་བརྩོན་འགྲུས་དེ་བྱེད་ཆེད་དུ་དངོས་གནས་དྲང་གནས་ཀྱི་ཁོ་རང་སྒོམ་བརྒྱབ་ནས་མ་གཏོགས་ད་དཀའ་བ་སྤྱད་ན་ལོང་ག་རེ་བྱེད་དགོས་ག་ནང་དེ་གང་གི་ཆེད་དུ་མ་གཏོགས་བརྩོན་འགྲུས་བྱེད་དགོས་ས་མ་རེད། དེ་ང་ཚོས་ད་ལྟ་སློབ་སྦྱོང་དེ་ད་ལྟ་འཕྲོ་བརླག་རེད་བསམ་གང་ག་ལབ་དགོས་འདུག་སློབ་སྦྱོང་དེ་ཧ་གོ་ཡའི་ཆེད་དུ་རེད། བརྩོན་འགྲུས་རེད། ཡོད་རེད་མེད་རེད། རྟེན་ཅིང་འབྲེལ་བ་རེད་མ་རེད། ཁྱེད་རང་ནས་མ་རེད་ཟེར་ན་མ་རེད་རེད། ཡོད་ན་ཡོད་རེད། དེ་ཡོད་ས་མ་རེད། ངའི་བསམ་འཆར་ལ། ངའི་བསམ་འཆར་ལ་དེ་ཀ་ང་ཚོའི་སི་ཊ་ཌི་ཀ་ཡོང་གི་ཡོད་པ་གང་ག་སི་རིབ་ཧ་གོ་ཡའི་ཆེད་དུ་ཡིན་ས་རེད། དེ་ང་ཚོ་བརྩོན་འགྲུས་བྱེད་ཡ་མ་རེད། ང་ཚོ་གང་ག་ད་སློབ་སྦྱོང་བྱས་ནས་རྩ་བ་རང་ལ་བརྩོན་འགྲུས་བྱེད་ཡ་མ་རེད། ང་ཚོ་དེ་ན་ཤི་འགྲོ་གི་རེད། བརྩོན་འགྲུས་ཡོད་རེད་ཡ་མ་རེད་ཟེར་ནས་དེ་ན། ད་བརྩོན་འགྲུས་བྱས་ནས་ཐར་པ་ཐོབ་ཡ་ད་ཁག་པོ་ཡིན་ཟེར། དགོངས་དག་དགོངས་དག་དགོངས་དག་ངས་དེ་ཞུ་གི་མེད་ཀི། ངས་བསམ་བློ་དཔེ་ངས་ད་ལྟ་རང་ང་ཚོས་ཅིག་ང་ཚོས་བཀའ་འདྲི་ཅིག་ཞུ་ཡིན། ངས་ཅིག་ཅིག་ག་ཁོས་དེ་ཁྱེད་རང་ག་རེ་མ་ཚོ་ག་རེ་ཧ་གོ་ན་ཁྱེད་རང་སྒོམ་མ་བརྒྱབ་ན་ཁྱེད་རང་ཆོག་ཡོད་མ་རེད་ཟེར། ཁྱེད་རང་ཁོ་རང་ཅིག་ག་རེ་ཧ་གོ་ཡོད་ན་ཁོ་རང་ག་ཡོད་པ་དཔེ་ཆ་ཡོད་པ་གང་ག་ཁྱེད་རང་ཡིད་ལ་ཡོད་ན་གང་ཕན་ཐོགས་ཡོད་མ་རེད་ཟེར་ནས། ད་སྒོམ་དངོས་གནས་བྱས་ན་སྒོམ་རྒྱབ་དགོས་ས་རེད། ད་བརྩོན་འགྲུས་བྱེད་ཆེད་དུ་ང་ཚོ་ག་སྒོམ་རྒྱབ། ཡིན་ནའི་བརྩོན་འགྲུས་རྒྱག་མདོག་ཁ་པོ་རེད། ཡིན་ནའི་དྲང་པོ་བཤད་ན་ཡང་བརྩོན་འགྲུས་བྱེད་དེ་འདི་གམ་གནད་འགག་ཡིན་ན་རེད་བ། ད་བསམ་ཚུལ་ཡིན་ད། ཡིན་ན་ཅི་ལྟར་བསོད་ནམས་ལགས་གསུངས་པ་དེ་རྒྱུ་མཚན་མེད་པ་དེ་མ་རེད་རེད་བ། ང་རང་བསམ་ཚུལ་རུ་ཞུས་ན་ད་དེ་སྤྱིར་བཏང་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལབ་ནས་ང་ཚོ་ནམ་རྒྱུན་དུ་གསུང་གི་ཡོད་རེད་བ། ཨ་ནི་ལམ་ཡར་བགྲོད་སྟངས་དེ་ཡ་ཨ་ནི་དང་པོ་ཐོས་བྱུང་གི་ཤེས་རབ་སྐྱེས། ཨ་ནི་ཐོས་བྱུང་དེ་ལ་ཨ་ནི་བསམ་པའི་གི་ཨ་ནི་དཔྱད་པ་བྱས་རྗེས་ཨ་ནི་བསམ་བྱུང་གི་ཤེས་རབ་ཅིག་རྙེད། ཨ་ནི་དེ་ནས་བསམ་པ་དེ་ལ་གོམས་འདྲིས་བསྟེན་པའི་རྐྱེན་གྱིས་སྒོམ་བྱུང་གི་ཤེས་རབ་རྙེད་ལ་ད་བསོད་ནམས་ལགས་གསུང་ཡ་དེ་ཡིན་ས་རེད། སྒོམ་ཉམས་ལེན་བྱས་རྗེས་ཨ་ནི་དེ་ནས་རིམ་པ་བྱས་རྗེས་ཨ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་སོ་སོ་རྒྱུད་ལ་སྐྱེས་ཡོང་དུས་ཨ་ནི་སྦྱོར་ལམ་ཐོབ་ཡོང་གི་ཡོད་རེད་བ། ཨ་ནི་སྒོམ་བྱུང་འདི་ཡང་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱིས་ད་གཏིང་ཟབ་རུ་བཏང་བྱས་རེད་བ། ཨ་ནི་སྒོམ་བྱུང་གི་ཤེས་རབ་འདི་ཨ་ནི་ད་ལྟ་སྟོང་ཉིད་རྗེན་པ་ཚུལ་དུ་རྟོགས་ཏེ་འདིའི་ཉམས་མྱོང་འདི་ཨ་ནི་མངོན་སུམ་གྱི་ངོ་བོ་ལ་གྱུར་ན་དེ་དུས་མཐོང་ལམ་ཐོབ་ཡོང་གི་ཡོད་རེད་བ། དེ་འདྲ་ཕྱིན་ས་ལམ་གྱི་རིམ་པ་བགྲོད་སྟངས་འདི་ཡང་དང་པོ་ཐོས་བྱུང་གི་ཨ་ནི་འབབ་སྟེགས་ལབ་ན་མི་འདུག་དེ་འདྲའི་གི་གཞི་རྩ་ཅིག་མེད་ན་བསམ་བྱུང་ཡོང་ས་ཡོད་མ་རེད། བསམ་བྱུང་མེད་ན་སྒོམ་བྱུང་གཏིང་ཟབ་པོ་ཅིག་དེ་ཡོང་ས་ག་བ་ཡོད་རེད་བ། ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་གི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། དེ་ཕྱེ་བ་ལ་ཨ་ནི་ད་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་གསུངས་པ་ནང་བཞིན་གྱི་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ནི་ཤིན་ཏུ་རྟོགས་པར་དཀའ་བ་ཡིན་པ་དང་། དེ་ལྟར་མི་རྟོགས་ན་ཨ་ནི་འཁོར་བ་ལས་མི་གྲོལ་བར་གཟིགས་པའི་ཨ་ནི་ཐུགས་རྗེ་ཅན་གྱི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ད་ལྟ་དེ་ཡོད་རེད་བ། རིགས་པའི་ལམ་དུ་མ་ཅིག་དང་ཐབས་མང་པོ་ཅིག་གི་ཐོག་ནས་སྟོང་པ་ཉིད་རྟོགས་པ་ལ་འཛུད་པར་མཛད་པ་རེད། གསུངས་རེད་ཟེར་བ་གལ་ཆེན་པོ་ཡིན་པ་ཅིག་ཨ་ནི་སྟོང་ཉིད་ཀྱི་དོན་འདི་ཡང་ཨ་ནི་ང་ཚོས་ཡང་དག་པར་ཤེས་པ་ཅིག་ལ་ཨ་ནི་ལུང་ཐོབ་པའི་ཨ་ནི་དེ་འདྲའི་གི་ཤིང་རྟ་ཆེན་པོ་དག་གིས་ཨ་ནི་དྲང་ངེས་ད་མདོ་གི་དྲང་ངེས་ཇི་ལྟར་འཆད་པ་དེ་ལ་བརྟེན་བྱས་དེ་ཡང་ཨ་ནི་ལུང་ཙམ་ལ་གཞི་བཞག་པ་མ་ཡིན་པ། ཨ་ནི་དྲི་མ་མེད་པའི་རིགས་པས་དཔྱད་པ་བྱས་ཏེ་ཨ་ནི་ང་ཚོས་གཏན་ལ་ཕབ་དགོས་རེད་མ་གཏོགས་ཨ་ནི་ག་ལབ་དགོས་རེད། དེ་འདྲའི་གི་རིགས་པས་གནོད་པ་ཡོད་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་ལབ་ནས་གསུངས་རེད་བ་རྗེ་རིན་པོ་ཆེ་གིས། དེ་ཡིན་དུས་ད་ག་རང་ནས་ངས་ཐོས་བསམ་སྒོམ་གསུམ་གྱི་རིམ་པ་དེ་གཏན་ལ་ཕབ་དགོས་འདུག་བསམ་གྱི་འདུག་རེད་བ། ད་སྒོམ་བྱུང་ལབ་ཡ་དེ་ལོགས་སུ་ཅིག་ཐོས་བསམ་མེད་པ་ཅིག་ལ་སྒོམ་ཡས་ཅིག་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་སྒོམ་པ་ཡིན་ན་ཡང་དེ་གམ་གྱི་གཏིང་ཟབ་པོ་ཅིག་དང་ཡང་དག་པ་ཅིག་ཡོང་ཡས་ཐེ་ཚོམ་རེ་དྲན་གྱི་འདུག་རེད་བ། ག་ལབ་ན་ཡང་དག་དང་མ་དག་དེ་དཔྱད་པ་བྱས་ནས་ཐག་ཆོད་དགོས་རེད་མ་གཏོགས། ཅིག་ལུང་རང་ལ་བརྟེན་ཅིང་ཕྱིན་པ་ཡིན་ན་སངས་རྒྱས་ཀྱི་ལུང་ནང་ད་ལྟ་ད་གིན་བཀའ་མོལ་ཞུས་པ་ནང་བཞིན་བདེན་པ་གྲུབ་མ་གྲུབ་ཀྱི་རྣམ་བཤད་དེ་ཨ་ནི་འཁོར་ལོ་རིམ་པ་རེ་རེའི་ནང་ལོགས་ལ་མི་འདྲ་བ་གསུངས་ཡོད་རེད་བ། དེ་ཡིན་དུས་སངས་རྒྱས་ལུང་ནང་ལོགས་ལ་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་བྱས་ཨ་ནི་གསུང་ཚུལ་འདྲ་མ་འདྲ་ཡོད་རེད། དེ་གི་དྲང་ངེས་འཆད་སྟངས་དེ་ལ་ཨ་ནི་གནད་འགག་ཆེན་པོ་རེད་བ། དེ་ཡིན་དུས་དྲང་ངེས་འཆད་པ་ལ་དཔྱད་པ་བྱེད་དགོས་རེད། རིགས་པའི་རྒྱབ་རྟེན་དགོས་རེད། རིགས་པ་དེ་ཨ་ནི་ང་ཚོ་བསམ་པས་བསམ་བྱུང་ཤེས་རབ་ཀྱི་ད་ཁོངས་སུ་ཐུག་ཡོད་རེད་བ། བསམ་བྱུང་བྱེད་པ་ལ་བསམ་བྱུང་ཤེས་རབ་སྐྱེ་ས་གི་བསམ་པ་དཔྱད་པ་བྱེད་ས་གི་ད་གཞི་ག་རེ་ཡིན་མིན་དེ་ཤེས་དགོས་རེད་བ། ཨ་ནི་དེ་ཨ་ནི་སྐྱེས་བུ་དམ་པ་ཚོ་བརྩམས་བཞག་རྒྱུ་གི་གསུང་རབ་དེ་ཚོ་ཆགས་ཀྱི་ཡོད་རེད་བ། དེ་ལ་ཨ་ནི་ང་ཚོ་ཐོས་བྱུང་བྱེད་གལ་ཆེན་པོ་ཡིན་དུས། ད་ང་ཚོ་ད་ལྟ་ཐོས་བསམ་གྱི་རིམ་པ་འདི་དང་པོ་གཞི་ནས་འགྲོ་གི་ཡོད་རེད་བ། ཡིན་ཙང་སྒོམ་བྱུང་ཡང་དག་པ་ཅིག་བྱུང་བ་ལ་ཕལ་ཆེར་ཐོས་བསམ་གྱི་རྒྱབ་རྟེན་ཅིག་དགོས་རེད་བསམ་གྱི་འདུག་རེད་བ། ཡིན་ནའི་སྤྱིར་བཏང་རེད། ཐ་མ་དེ་ཐ་མ་ཐག་ཆོད་དེ་སྒོམ་བྱུང་ཤེས་རབ་སོ་སོའི་རྒྱུད་ལ་འཁྲུངས་བྱས་ཨ་ནི་རྟོགས་པ་དེ་འདྲ་ཅིག་སྐྱེས་ཀྱི་འགྲོ་ཡ་རེད་བ། ཐོས་བསམ་རང་གི་ཏུ་ཡོང་གི་མ་རེད་བ། ཨོ་དེ་འདྲ་རུ་ཅིག་མེད་ན། དེ་ཡི་སྤྱིར་བཏང་ཡག་པོ་འདུག་ད་ཐོས་བསམ་དེ་ལའང་ངའི་བསམ་འཆར་ལ་ལི་མིཊ་ཅིག་དགོས་ས་རེད་བསམ་གྱི་འདུག་རོགས་ཀྱི་ལ། དེ་གཅིག་གི་ཁོ་རྫོགས་ཀ་ཡོད་མ་རེད། ཁོ་རང་གི་ཡོན་ཏན་དེ་ནམ་མཁའ་འདྲ་པོ་ཞིག་རེད་བསམ་གྱི་འདུག་ངའི་བསམ་ན་ག་ཚོད་སློབ་སྦྱོང་བྱས་ནའང་རྫོགས་ཀ་ཡ་མེད་པ་ཅིག་དཔེ་གཅིག་གི་རྗེས་སུ་གཅིག་གི་འདུག་ག་གཅིག་ཨེ་ནི་མཁས་པ་གང་གས་ཅིག་གསུང་སྐབས་སུ་ཨེ་ནི་མགོ་འཐོམ་འགྲོ་ཡ་ཅིག་མ་གཏོགས་མི་འདུག་བ། ཁོང་ཚོ་ཨེ་ནི་ཁྱེད་རང་བཙིར་ཡོང་གི་འདུག་བ། དེ་མ་གཏོགས་ག་རེ་རེད་ཟེར་ཡ་ཅིག་དཔེ་ཁྱེད་རང་ཁོ་རང་གི་ངའི་བསམ་འཆར་ལ་ཁོ་རང་ཐོས་བསམ་ཟེར་ན་ད་ངའི་བསམ་འཆར་ལ་ང་ཚོ་གང་རྒྱ་ཆེན་པོའི་ཐོག་ན་ཐོས་བསམ་རེད་ཟེར་ཡ་ཅིག་མ་གཏོགས། ངས་ཡང་ཆུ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 ང་སྒོམ་འདྲ་པོ་ཅིག་རྒྱབ་མི་དེ་ཐོས་བསམ་དེ་ཁྱེད་རང་ག་རེ་ཅིག་སྒྲོལ་མ་སྒྲུབ་དགོས་ན་རྗེ་བཙུན་སྒྲོལ་མའི་སྐོར་ལ་ད་ག་འདྲས་སེ་འགྲོ་སྟངས་ཅིག་ཡོད་འགྲོ། རྗེ་བཙུན་སྒྲོལ་མ་ག་འདྲས་སེ་སྒོམ་དགོས་རེད། དེ་ཆེད་དུ་ཐོས་བསམ་བྱེད་ཡ་ཅིག་མ་གཏོགས་ད་ལྟ་ང་ཚོ་འདིའི་གང་ག་ཐོས་བསམ་སྒོམ་གསུམ་དེ་སློབ་སྦྱོང་བྱས་ན་ངའི་བསམ་པ་ལ་སྒྲོལ་མ་དེ་སྒོམ་ཐུབ་ཀྱི་ཡོད་ས་མ་རེད། སླེབས་ས་མ་རེད། ངའི་བསམ་བློ་བཏང་ཡིན། དཔེ་ད་ང་ཚོ་གང་ག་རི་སེ་ཤན་དང་ཌི་སེ་ཤན་བྱས་རྗེས་སུ་ད་ངས་འགྲོ་ག་དུས་སྒྲོལ་མ་དེ་སྒོམ་ཡ་རེད། ད་དེ་ཚོ་ངའི་བསམ་འཆར་ལ་ད་ལྟ་མཉམ་དུ་ཐོས་བསམ་བྱས་རྗེས་སུ་ད་ཅིག་སྔོན་འགྲོ་འདྲ་པོ་ཅིག་བཏང་ཡས་བཏང་མེད་བཏང་ཅིག་མ་པོ་ཅིག་བྱས་ན་ད་ལྟ་ཕྱག་འདྲ་པོ་ཅིག་བྱས་སྐྱབས་འགྲོ་འདྲ་པོ་ཅིག་བཏང་། ད་དེ་རྗེས་སུ་ང་ཚོ་བླ་མའི་རྣལ་འབྱོར་ཅན་ཅིག་མང་པོ་ཅིག་བཏང་ནས་དཔེ་ང་ཚོས་ཌི་སི་ཀ་ཤན་དེ་ངའི་བསམ་འཆར་ལ་ཡག་པོ་ཞེ་དྲག་ཡག་པོ་རེད། སློབ་སྦྱོང་བྱེད་དུ་ཡག་པོ་རེད་བསམ་གྱི་འདུག་ངའི་བསམ་འཆར་ལ། འདི་གང་ག་ཡོད་རེད་ཅེས་མ་པ་ག་རེ་ཟེར་འདི་གང་ག་ཡོད་པ་གང་ག་སངས་རྒྱས་ཀྱི་འཁོར་ལོ་དང་པོ་གཉིས་པ་གསུམ་པ་ངའི་བསམ་འཆར་ལ་འདི་ང་ཚོའི་ག་རེ་ཟེར་བ་རེད། ང་ཚོ་རྣལ་འབྱོར་པ་ལ་འདི་འཁོར་ལོ་དང་པོ་གཉིས་པ་གསུམ་པ་ནང་དེ་གང་ག་དགོས་ཀྱི་ཡོད་ས་མ་རེད། ངའི་བསམ་འཆར་ལ་ཁོ་ཤཱཀྱ་ཁོ་རང་གི་རྩ་བའི་བླ་མ་དེ་ཁོ་དེ་ག་རེ་ཟེར་བ་རེད། ཁོ་ཌའི་རེག་ཤན་བཏང་དགོས་བ་རེད། ཁྱེད་རང་འདི་ནས་འགོ་ཚུགས་ཡ་རེད། ཕི་ནིཤ། ཁོང་དང་ཡིན་ས་ད་དེ་རེད། ཡིན་ས་རེད། དེ་ཅི་མ་གཏོགས་ཁོ་ངའི་བསམ་ཚུལ་ངས་ཁོ་དཔེ་ངས་བསམ་བློ་མང་པོ་བཏང་ཡིན། དེ་མཇལ་ཡ་མི་འདུག་ཁོ་ང་ཚོ་ངས་དེ་ཊྲའི་མང་པོ་བྱས་ཡིན། མཇལ་ཡ་དེ་ཀེང་རུ་ཝེང་རུ་ད་དེ་རེད། ད་ཁྱེད་རང་ད་ལྟ་གསུང་ཡ་དེ་ངས་འདི་ལ་ཚིག་གཅིག་གཉིས་ཞུ་ན་བསམ། ཁྱེད་རང་ད་ལྟ་གསུང་བསྡད་དེ་འདི་རེད་བ། ག་རེ་ཟེར་རེད། སྒྲོལ་མ་སྒོམ་ཡས་དང་བླ་མ་སྒོམ་ཡས་དང་དེ། ང་ཚོའི་དཔེ་དེ་མ་བབས་ས་གོང་མ་ཁོ་སྐྱབས་མགོན་ཆེ་ག་དུས་ནས་གསུངས་བསྡད་ཡོད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་བསམ། ང་ཚོས་ད་དེ་སེམས་འདུལ་དགོས་གོ་དང་པོ་དེ། ད་སེམས་འདུལ་ཡས་ཀྱི་ཆེད་དུ་ད་ཐབས་ལམ་འདྲ་མི་འདྲ་ཅིག་གི་ཐོས་བསམ་སྒོམ་གསུམ་དགོས་རེད་མ་གཏོགས་ཅིག་གི་ད་ག་ཅིག་ང་དཔེ་ངའི་སེམས་ཁོ་རང་མ་འདུལ་ནས་ང་ལ་ངའི་སེམས་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཐིག་དང་འདི་མེད་པའི་ཐོག་ནས་ཨ་ནི་ངས་ཅིག་ག་ཚོད་ལ་སྒྲོལ་མ་སྒོམ་སྒྲོལ་མ་འབུམ་འདི་སྒྲོལ་མ་དཔེ་ད་ང་སྒྲོལ་མ་མཇལ་ལ་ཤོག་རྗེ་ཙོང་ཁ་པ་མཇལ་ལ་ཤོག་འཇམ་དཔལ་དབྱངས་མཇལ་ལ་ཤོག་ལབ་སྟེ་ཨ་ནི་ཕྱི་ལོགས་དེ་ལ་ཡ་གོམ་པ་རྒྱབ་ཚེ་ནི་ཨ་ནི་སེམས་ཁོ་བད་དེ་ཁོ་ར་ཁ་རོག་ཅིག་བྱས་བསྡད་ན་ཏན་མཇལ་ཡ་ཁོ་ར་ཡོད་མ་རེད། དེ་ཏན་ཏན་མཇལ་ཡ་ཁོ་ར་ཡོད་མ་རེད། ག་ཚོད་གོམས་ན་མཇལ་ཡ་ཁོ་ར་ཡོད་ཀྱི་མ་རེད་བསམ་གྱི་འདུག་བ། ད་དེ་མིན་པ་ཅིག་གིས་ད་ང་ཚོ་ལྟོ་བབས་ས་ཁོ་འདི་རེད་འདུག་བ། ད་སུ་རེད་སེམས་འདུལ་ཡས་དེ། ད་འདི་ཐབས་ལམ་ཚང་མ་ང་ཚོ་བབས་ས་དེ་སེམས་འདུལ་ཡས་དེ་རེད་བ། ད་ཐེམ་ལ་སྐྱབས་མགོན་ཚོས་ག་དུས་ནས་གསུངས་བསྡད་དེ། དཔེར་ན་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་གསུངས་འདུག་བ། ད་འདི་གཉིས་ཁོ་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ད་དང་པོ་ཨ་ནི་ང་ཚོ་ད་བྱང་ཆུབ་སེམས་དེར་ཡོང་མ་རེད། སྟོང་ཉིད་ད་སྟོང་ཉིད་ཁོ་བྱང་ཆུབ་སེམས་སྐྱེ་དུས་ད་སྟོང་ཉིད་ཀྱི་ད་ཐབས་ཤེས་གཅིག་པུ་བྱེད་དགོས་རེད་བ། ད་ད་ནི་ཁྱེད་རང་གསུང་ཡས་དེ་ད་ངས་བལྟས་ཚེ་ཅིག་ང་འདི་ག་སུ་རེད། འདི་ལ་འདི་ག་སུ་མོས་མཐུན་ཞེ་དྲག་མེད། དེ་དཔེ་དེ་ག་སུ་རེད། སྒྲོལ་མ་སྒོམ་དེ་ནས་སྒྲོལ་མ་སྒོམ་དེ་ནས་གལ་སྐུ་ཅི་མ་བྱེད་པའི་སོ་སོའི་སེམས་ལ་འགྱུར་བ་ཁོ་རང་མ་གཏོང་བ་སྒྲོལ་མ་སྒོམ་དེ་སྒྲོལ་མ་མཇལ་ཡ་ཁོ་རང་ཡོང་རྒྱུ་མ་རེད་བསམ་གི། དེ་མིན་ན་ཁ་ཤས་བླ་མ་དེ་ཚོ་ཁ་ཤས་ལ་དག་སྣང་ཤར་གི་འདུག་གསུང་གི་འདུག་བ། དེ་དག་སྣང་ཤར་ཡའི་རྒྱུ་མཚན་ག་རེད། ཁོ་ཚོ་ང་ལ་དག་སྣང་ཤར་དགོས། ད་ང་ཚོས་ད་ང་ཚོས་ཁོ་ཚོ་གི་དག་སྣང་ཤར་བ་དེ་ང་ཚོ་གི་ཝིཊ་ནེ་སི་ཡོད་མ་རེད། དེ་ཡིན་ན་ང་ཚོས་ཡིད་ཆེས་བྱེད་དགོས་ར། སོ་སོའི་བླ་མས་གི་ད་དག་སྣང་ཤར་དགོས་གསུངས་ན་ཨ་ནི་ཡིད་ཆེས་བྱེད་དགོས་ར། དཔེར་ན་སྐྱབས་མགོན་ཆེན་སྔོན་མ་དེ་རྡོ་རྗེ་གདན་ལ་ཡ་ཨ་ནི་ཅོག་ལེ་དེ་འདྲ་ཅིག་ཅིག་གནང་གསུངས་སོང་བ། དེ་ང་ཚོས་ཡིད་ཆེས་བྱེད་དགོས་ར་བ། དེ་དག་སྣང་དེ་ཤར་དགོས་ར་བ། དོན་སྤྱི་མེད་ན་ཁོ་དག་སྣང་ཤར་དགོས་ར། ད་དེ་ཁོ་འདིའི་ཁྱད་པར་ཡོད་ར་བ། དེ་མེད་ན་ད་ང་ཚོ་ཁྱེད་རང་གསུངས་པ་ཏག་ཏག་རེད། མ་ཎི་བགྲང་བཛྲ་གུ་རུ་བགྲང་སེན་མོ་སེར་སེར་བགྲང་ན་ང་ཚོ་འདི་ཐོག་ག་ཚོད་རེད། མཇལ་ཡ་ཁོ་རང་ཡོད། ཨ་རི་བླ་མ་མཇལ་ད་ཕར་བཞག་ཞུ་ཀེང་རུས་ཀེང་རུས་མཇལ་གི་མ་རེད། དགོངས་དག་ད་ངའི་བསམ་འཆར་ལ་ད་ལྟ་ཁྱེད་རང་གིས་ཟེར་བ་དེ་རང་གི་སེམས་ནས་ཡོངས་སུ་འདུལ་བྱེད་ཡ་ཞིག་ང་ཚོ་སླེབས་རེད། ད་དེ་ཐུག་རེད། ང་ཚོ་གང་གི་ཁོ་རང་ཞོགས་ཀས་ཀྱི་ལངས་ནས་བླ་མ་ལ་སྐྱབས་སུ་མཆི་གཅིག་ཟེར་ཡ་དེ་དངོས་གནས་ཙམ་ནས་ང་ཚོས་ཙམ་ནས་བསམ་ནས་རང་གི་སེམས་ནས་ཡོངས་སུ་འདུལ་བྱེད་ཡ་དེ་དང་པོ་དེ་གོམ་པ་དང་པོ་དེ་སྤོས་ཡོད་རེད་བསམ་གྱི་འདུག་ལངས་ནས་རྩ་བའི་བླ་མ་མཁྱེན་ས་བསམ་ཡ་གཅིག་དང་ཕྱག་གསུམ་ཕུལ་ན་ངའི་བསམ་འཆར་ལ་ང་ཚོའི་སེམས་འདུལ་ཡས་དེ་ད་ལྟ་སྔོན་འགྲོ་དེ་གང་ག་འདུལ་ཡ་རེད། ང་ཚོ་གང་ག་དེ་སེམས་འདུལ་ཡ་ནང་ག་དེ་ཕྱག་ཕུལ་ལ་དེ་གང་ག་སེམས་འདུལ་ཡའི་ཐབས་ཤེས་ཤིག་མ་གཏོགས་ང་ཚོ་ག་ཡོད་མ་རེད། ད་དེ་ག་རྣལ་འབྱོར་མ་ན་དེ་གང་ག་གང་ཡང་ཡོད་མ་རེད། རྣལ་འབྱོར་དེ་གང་མེད་ན་འགྲིག་གི་ཡོད་ས་རེད། ངའི་བསམ་ཡ་ལ་ཁྱེད་རང་ང་སེམས་ཁྱེད་རང་དངོས་གནས་དྲང་གནས་གཅིག་འདུག་བ། སེམས་དེ་ཟེར་གྱི་འདུག་རྟ་ལྕགས་ཤེས་ལྟ་བུ་ཟེར་ན་གཅིག་དང་ད་གླང་ཆེན་འདྲ་བོ་གཅིག་དང་ཡོད་པ་གང་ག་གཅིག་དཔེ་ཡག་པོ་ཡོད་རེད་ཟེར་གྱི་འདུག་ཁོང་བྱང་ཆུབ་སེམས་དཔའ་ཡོད་རེད་ཟེར་ནས་དེ་ཡོད་ཡོད་པ་རེད། ཁྱེད་རང་དེ་དེང་སང་གི་དེ་རིལ་བིལ་ད་སྐབས་སུ་སྐྱོབ་མཁན་མང་པོ་ཡོང་གི་འདུག་བ། ཁོང་ཚོའང་ངའི་བསམ་པའི་བྱང་ཆུབ་སེམས་དཔའ་ཡོད་ས་རེད། ཡིན་ས་རེད། ངའི་བསམ་འཆར་ལ་ད་ལྟ་རང་གི་སེམས་ཡོངས་སུ་འདུལ་ཡ་ཟེར་ན་དེ་དངོས་གནས་བྱས་ན་དེ་ལྷ་སྒྲུབ་པ་ན་དེ་གང་ག་ངའི་བསམ་པ་ན་ང་རྒྱལ་རེད་བསམ་གྱི་འདུག་ང་རྒྱལ་ང་སྒྲུབ་མཁན་ཡིན་ཟེར་ནས་མ་གཏོགས་སེམས་དེ་ག་ཚོད་སྡུག་ཡོད་དེ་དང་ཧ་གོ་མེད། བྱས་ཙང་ངས་ཁྱེད་རང་དེ་ཞུ་ཡིན། དེ་འདྲ་ཞིག་མཐོང་ཡ་ཡོད་ས་མ་རེད་ཟེར་ནས་སྒྲུབ་ནས། རྣལ་འབྱོར་པས་སྒྲུབ་ནས་ཀྱི་རྣལ་འབྱོར་པ་ག་ཚོད་མཐོང་གི་ཡོད། ངས་ཁ་ཅིག་གིས་གསུང་སྐབས་སུ་རྣལ་འབྱོར་པ་གང་ག་སྐྱག་རྫུན་བཤད་ཀྱི་ཡོད་ས་རེད་བསམ་གྱི་འདུག་ལོ་གསུམ་ཕྱོགས་གསུམ་ཕྱི་ལོགས་ལ་ཡོང་བ་རྗེས་སུ་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། སྨྱོན་མ་ནང་བཞིན་འཁྲབ་ཀྱི་འདུག་བ། ད་དེ་ག་ལེ་ཁག་པོ་དེ་ག་ང་ད་ཐག་རིང་པོ་སྐད་ཆ་དེ་མ་གཏོགས་ངའི་བསམ་འཆར་ལ་ད་ང་ཚོ་སེམས་འདུལ་ལས་བྱེད་དུས་ད་ཁོ་ཏིག་མང་པོ་ཅིག་སློབ་སྦྱོང་བྱེད་དགོས་ཡ་ཡོད་ས་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གསུང་བ་ནང་བཞིན་རང་གི་ཡོད་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕྱིན་དྲུག་ཕྱིན་པའི་ལག་ལེན་བྱས་ན་མ་གཏོགས་ད་ཡོང་གི་ཡོད་ས་མ་རེད། དེ་བྱས་དཀའ་ལས་ཁག་པོ་རེད་པ་ལ། དེ་གང་ག་དེ་ག་བྱས་ན་འགོ་བཙུགས་དགོས་རེད་པ། ང་ཚོ་འགོ་མ་བཙུགས་པ་ང་ནང་བཞིན་ལྐུགས་པའི་ནང་བཞིན་ཁྱེད་སློབ་སྦྱོང་བྱས་ད་ཅི་ཤེས་ན་འགོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་རེད། ཧ་གོ་གོ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ག་རེ་ནང་གི་ཡིན་ནང་ག་དེ་གང་ག་ཧ་མ་གོ་སྔོན་ནང་གི་བུ་ངུ་ཨུ་ཚུགས་ནང་བཞིན་ག་དེ་ག་སྒོམ་རྒྱབ་པ་ཅིག་དང་དེ་གང་བྱེད་ཡིན། ད་སྒྲུབ་ཡ་ད་ཡོད་ས་རེད། དེ་ག་ན་ངའང་ད་ལྟ་ངའང་ཨིན་ཊ་རེ་སི་ཡོང་སོང་། ཀེང་རུས་མཐོང་ཡ་ཡོད་རེད་པས་མེད་རེད། དེ་ག་ན་ང་ཨིན་ཊ་རེ་སི་ཡོང་སོང་། དེ་མ་གཏོགས་ད་ང་ཞེ་དྲག་དེ་ཡོད་མ་རེད། ངས་ཨིན་ཊ་རེ་སི་དེ་ཡོད་མ་རེད། ད་ལྟ་བར་དུ་ངས་ཞུས་མེད། དེ་ན་ཧ་གོ་ཡ་ཅིག་མ་གཏོགས་ཉན་ཡ་ཅིག་མ་གཏོགས་ཞེ་དྲག་ཐེ་ཇུས་བྱེད་ཀྱི་མེད། ད་དེ་རིང་གི་འུ་ཐུག་ནས་ཅིག་ཀེང་རུས་ཡ་དང་དེ་གང་ག་དེ་ཚོ་ནང་ཞུ་ཡིན། དགོངས་དག་ཨོ་ལགས་སོ་ལགས་སོ། བསོད་ནམས་ལགས་ཐུགས་རྗེ་ཆེ། ཡ་ཡ། རེད་རེད། ད་དེ་ད་ཅིག་ཐོས་བསམ་བྱས་བྱས་ཅིག་གྲུབ་འབྲས་ཐོན་གྱི་ཡོད་དམ་མེད་ད་ཉམས་མྱོང་གིས་གྲུབ་ཀྱི་རེད་བ། ཨ་ནི་ད་དེ་མཐར་ཐུག་པ་ཅིག་ད་ལྟ་བསོད་ནམས་རྒྱ་མཚོ་ལགས་གསུངས་པ་ནང་བཞིན་རང་གི་སེམས་ནི་ཡོངས་སུ་སེམས་འདུལ་བའི་གི་ཕྱོགས་ལ་ཐོས་བསམ་བྱས་པའི་གི་ཕན་གྱི་ཡོད་དམ་མེད་དེ་ད་སོ་སོ་ལྟ་རྒྱུ་རེད་རེད་བ། སོ་སོ་གི་ཉམས་མྱོང་སྦྱར་བ་ཡིན་ན་ཅིག་ཤེས་བྱའི་རྣམ་གྲངས་རང་ལ་རྩིས་བྱེད་རེད་བ། དཔེར་ན་ཨང་རྩིས་སྦྱངས་པ་ནང་བཞིན་གཉིས་དང་གཉིས་བསྡོམས་ཀྱིས་བཞི་རེད་ལབ་ཀྱི་དེ་ནང་བཞིན་ཅིག་སྟོང་པ་ཉིད་ཡང་དེ་འདྲ་འདྲ་ཅིག་ལ་བཞག་སོ་སོ་གི་སྦྱང་ཡས་དེ་བདེན་པར་གྲུབ་པའི་སྟོང་པ་རེད་ལབ་ཀྱི་ཁ་ནས་མ་ཎི་བགྲང་། ཡིན་ན་དངོས་སུ་སོ་སོ་རྒྱུད་ལ་ཞེ་སྡང་སྐྱེ་ཡས་དང་འདོད་ཆགས་སྐྱེ་ཡས་དེ་ཚོ་གི་ད་ཁ་གཏད་ལ་ཨ་ནི་ཡུལ་དེ་བདེན་པར་གྲུབ་པ་སོ་སོ་གི་ཞེ་སྡང་སྐྱེ་ས་དང་འདོད་ཆགས་སྐྱེ་ས་གི་ཡུལ་དེ་བདེན་པར་གྲུབ་མ་གྲུབ་ཀྱི་དཔྱད་པ་བྱས་རྗེས་སོ་སོའི་རྒྱུད་ལ་དེ་འདྲའི་གི་ཨ་ནི་གོམས་གཤིས་ཅིག་འཇགས་ཡས་ཀྱི་ཕྱོགས་ལ་ད་འབད་བརྩོན་ཙམ་ཡང་མ་བྱས་ན་ཁྱེད་རང་གསུངས་པ་ནང་བཞིན་རེད། ཤེས་བྱའི་རྣམ་གྲངས་ཙམ་ལ་ལུས་འགྲོ་གི་རེད་བ། ཡིན་པ་ཡིན་ན་དེ་འདྲའི་གི་འབད་བརྩོན་བྱས་པ་ཡིན་ན་དེ་ཚོའི་འབད་བརྩོན་བྱས་པ་ལ་ཨ་ལས་སྔོན་ལ་བདེན་པར་གྲུབ་མ་གྲུབ་ཀྱི་རྣམ་གཞག་དེ་ཤེས་དགོས་འདུག་བ། དེ་ཐོས་པ་མ་བྱས་པ་བསམ་པ་མ་བྱས་པ་ལ་ཕལ་ཆེར་ཡོང་ཁག་པོ་རེད་དྲན་གྱི་འདུག་རེད་བ། དེ་ཡིན་ཙང་ད་གང་ལྟར་ཡིན་དེ་ད་སྐྱེ་གི་ཡོད་མེད་དེ་རྣམ་པ་ལྷན་རྒྱས་ཚོ་རེ་རེ་གིས་འབད་བརྩོན་གནང་བྱས་སོ་སོའི་ཉམས་མྱོང་ལ་སྦྱར་བྱས་ད་ལྟ་ཡ་རེད་རེད་བ། འོ་དེ་འདྲ་རེད། ཐུགས་རྗེ་ཆེ། ཨ་ནི་ད་དེ་ད་ལྟ་ང་ཚོ་གནས་སྐབས་ཀྱི་དོན་དེ་ལ་ཕར་ད་ལྟ་སླེབས་པ་ཡིན་ན། ད་ང་རང་ཚོ་ད་ལྟ་ཁ་སང་དགེ་བཤེས་ལགས་ཀྱིས་ད་འདི་ཅིག་གསུངས་སོང་། ད་འདིའི་སྐོར་ལ་མར་ཅིག་གསུངས་བྱས། སྤྱིར་བཏང་ད་འདི་ཀེང་རུས་ད་ལྟ་ཀེང་རུས་སྤྱིར་བཏང་བ་མ་ཡིན་པ་བྱས་ན་ཨ་ཅག་ལགས་ཀྱིས་དེ་གསུངས་པ་ནང་བཞིན་དེ་འདྲའི་གི་རྣལ་འབྱོར་པ་ལ་སྣང་དེ་གི་ཀེང་རུས་འདི་ས་གཞི་ཐམས་ཅད་ཀེང་རུས་ཁེངས་པ་སྣང་ཡས་འདི་ད་དེ་འདྲའི་ད་ལྟ་གཞུང་ནས་གསུངས་ཡོང་གི་ཡོད་རེད་བ། འདི་ ཨ་ནི་ད་གིན་རྣམ་རྒྱལ་ལགས་ཀྱིས་བཀའ་འདྲི་ཞུས་པ་དེ་ཆོས་ཀྱི་སྐྱེ་མཆེད་རེད་པས། ཨ་ནི་འདི་རེད་ལབ་ཡ་དེ་ད་དེ་ཐག་ཆོད་པོ་ཅིག་ད་དེ་ནས་ཐོན་གྱི་འདུག་བ། འདི་གཤམ་འདི་ལ་ཤོག་གྲངས་340ནང་ལོགས་རེད་བ། ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ཡ་དེ་ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ནི་དངོས་པོ་སྨྲ་བའི་གྲུབ་མཐས་བཏགས་པ་མིན་གྱི་རེད་བ། ད་དེ་འདྲའི་ཀུན་བཏགས་པ་ཙམ་མ་རེད། དེ་མདོ་ལས་གསུངས་ཡོད་རེད། སངས་རྒྱས་ཀྱི་མདོ་ལས་གསུངས་ཤིང་། ཨ་ནི་རང་ཉིད་ལ་ཡང་དེ་དབུ་མ་ཐལ་འགྱུར་བས་བཞེད་ཀྱི་ཡོད་རེད་ཟེར་བ་ཁས་ལེན་གྱི་ཡོད་རེད། དེའི་ཕྱིར་ཀེང་རུས་མེད་ཀྱང་དེ་གསལ་བར་སྣང་བ་ནི་ཨ་ནི་གཟུགས་བརྙན་དང་འདྲ་བར་གཟུགས་ཅན་དུ་འདོད་དགོས་ལ། ད་གཟུགས་བརྙན་ནང་བཞིན་རེད་བ། གཟུགས་བརྙན་དེ་བྱད་བཞིན་གྱི་གཟུགས་བརྙན་དེ་བྱད་བཞིན་མ་ཡིན་ན་དེ་གཟུགས་བརྙན་སྣང་གི་ཡོད་རེད་བ། དེ་ནང་བཞིན་ཨ་ནི་ཀེང་རུས་ད་ལྟ་དེ་འདྲའི་རྣལ་འབྱོར་པ་ལ་སྣང་སྟེ་ཀེང་རུས་དེ་ཡང་ཨ་ནི་གཟུགས་ཅན་དུ་འདོད་དགོས་ལ། དེ་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་ཡིན་པས་རེད་བ། ད་དེ་ཡིད་ཤེས་གཟུགས་དེ་འདྲའི་དེ་ཡིད་ཀྱི་གཟུགས་ཅན་དེ་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་ཡིན་པས། ཨ་ནི་གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་མིན་ལ། གཟུགས་ཀྱི་སྐྱེ་མཆེད་མ་ཡིན་པ་དེ་གསལ་པོ་གསུངས་འདུག་བ། ཨ་ནི་དེ་ཡིན་དུས་སྐྱེ་མཆེད་གཟུགས་ཅན་ལྷག་མ་དགུ་ཡང་མིན་པས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀུན་བཏགས་པ་ཞེས་བྱུང་བའོ་ལ་བྱེད། ད་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡིན་པ་དེ་ཕལ་ཆེར་དེ་ནས་གསལ་པོ་ཐོན་གྱི་འདུག་བསམ་གྱི་འདུག་རེད་བ། འོ་འདི་ཅིག་ཞུ་ཡས་བྱས། དེ་ནས་སྐྲ་ཤད་དེ་ག་རེ་ཞུ་ཡས་དེ་སྐྲ་ཤད་དེ་མིག་ཤེས་ལ་སྐྲ་ཤད་སྣང་བ་ནི། ཡིན་ཙང་སྐྲ་ཤད་དེ་མིག་ཤེས་ལ་སྣང་གི་ཡོད་པ་འདི་ད་རང་དེ་གསུང་གི་འདུག་ཨ་ནི་ད་ལྟ་གཞན་པ་དེ་གསུངས་གནང་སོང་། ཡིན་ཙང་སྐྲ་ཤད་འདི་ཨ་ནི་གཟུགས་བརྙན་བཞིན་དུ་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཡིན་ལབ་ནས་ད་དེ་ལ་གསུང་གི་འདུག་ཨ་ནི་དེའི་སྒང་ལ་ད་ལྟ་ཡི་དྭགས་ལ་ཆུ་ཀླུང་དེ་རྣག་ཁྲག་ཏུ་སྣང་བ་དེ་ཡང་ཨ་ནི་མིག་ཤེས་ལ་སྣང་བ་ཡིན་པས་ཡི་དྭགས་ཀྱི་མིག་ཤེས་ལ་སྣང་བ་རེད། དེ་ཡིན་དུས་དེ་འདྲའི་གི་རྣག་ཁྲག་དེ་ཡང་ཨ་ནི་སྣང་བསྡད་ཡས་ཀྱི་རྣག་ཁྲག་དེ་ཡང་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཡིན་ལབ་ནས་དེ་གསུང་གི་འདུག་ཨོ་དེ་འདྲའི་འགྲོ་ཆེ་རེད་ཤག་ཨ་ནི་རབ་དགའ་ལགས། ད་ས་གཞི་གང་བའི་ཀེང་རུས་བརྗོད་ར་འོང་འདི་རྟེན་འབྲེལ་ཡིན་པས་ཡོང་རྒྱུ་མཚན་གསུང་རོགས་གནང་དང་པོ་ཆེ། ཨ་ལས་འདི་རྟེན་འབྲེལ་ཡིན་དང་མེད་རེད། འདི་ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་གཟུགས་ཅན་རེད་ལབ་ཡིན་དུས་ད་འདི་ག་རེ་ཞུ་དགོས་རེད། ཕལ་ཆེར་རྟེན་འབྲེལ་འདྲ་ཅིག་བཞག་མེད་ན་རྟེན་ཅིང་འབྲེལ་བར་འབྱུང་། ད་འདི་ཏོག་ཙམ་ཁག་པོ་འདུག་རེད་བ། འདི་ཁ་སང་དགེ་བཤེས་ལགས་ཀྱིས་འདི་ཡང་མི་རྟག་པ་ཡིན་པ་འདྲ་ཅིག་གསུངས་སོང་། ད་ང་ད་ལྟ་ཞུ་ཁག་པོ་རེད་ཞུ་དུས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ན་གཟུགས་རེད་པས། གཟུགས་ཡིན་དགོས་པ་འདྲ་ཞིག་འདུག་དཔེ་བྱས་ན་ད་ལྟ་ལ་ཡིད་ཤེས་གསུངས་འདུག་དེ་ཡིད་ཀྱི་ཤེས་པ་ཆོས་དེ་འདྲའི་གི་ཀེང་རུས་སྣང་མཁན་གྱི་ཡིད་ཀྱི་ཤེས་པ་དེ་ག་རེ་རེད། མངོན་སུམ་རེད་པས་རྟོག་པ་རེད་པས་རེད་བ། ཕལ་ཆེར་མངོན་སུམ་བཞག་པ་མེད་ན་དྲན་འདུག་ག་ལ་ན་ཡིད་ཀྱི་མངོན་སུམ་དེ་ལ་ཨ་ནི་དེ་འདྲའི་གི་དེ་སྣང་གི་ཡོད་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ད་གིན་རྣམ་རྒྱལ་ལགས་ཀྱིས་དེའི་སྐད་ཆ་དྲིས་གནང་སོང་། ཨ་ནི་རི་བོང་རྭ་དེ་རི་བོང་རྭ་སྣང་གི་འདུག་བ་ཟེར་བ། ཡིད་ཤེས་ལ་སྣང་མི་འདུག་མངོན་སུམ་མིག་ཤེས་ལ་སྣང་ཡ་གང་ཡང་ཡོད་མ་རེད་བ། ཡིན་ན་ད་གིན་ཨ་ཅག་ལགས་ཀྱིས་དེ་ཡང་ཟུར་རྒྱུ་རྒྱག་གནང་བྱས་དེ་རི་བོང་སྣང་གི་ཡོད་མ་རེད། ང་ཚོ་རི་བོང་རྭ་གི་དོན་སྤྱི་ཤར་གྱི་ཡོད་རེད་ཟེར་བ། དེ་དང་མེ་དཔལ་གྱི་དོན་སྤྱི་ཤར་ཆོག་གི་རེད་བ། མེ་དཔལ་དོན་སྤྱི་དེ་ཡོད་པ་རེད་བ། རི་བོང་རྭ་གི་དོན་སྤྱི་དེ་ཡོད་པ་རེད། རི་བོང་རྭ་མེད་པ་ཡིན་ན་ཡང་རི་བོང་རྭ་དོན་སྤྱི་ཡོད་པ་རེད། དེ་ནང་བཞིན་ང་རང་ཚོ་ལ་བདེན་གྲུབ་ཀྱི་སྣང་བ་ཅིག་འདུག་ཡང་བདེན་གྲུབ་ཡོད་མ་རེད་བ། བདེན་གྲུབ་ག་འདྲ་སྣང་གི་ཡོད་རེད་ལབ་ཅིག་དྲི་བ་སླེབས་ཀྱི་རེད་བ། ང་རང་ཚོ་ལ་བདེན་གྲུབ་ཀྱི་དོན་སྤྱི་ཅིག་ཤར་གྱི་ཡོད་ན་ག་འདྲ་ཡིན་ན་རེད་བ། དེའི་དྲི་བ་ཡོང་ཆོག་གི་རེད་བ། དེ་འདྲའི་ཐོག་ནས་བསམ་བཏང་བ་ཡིན་ན་ད་དེ་ག་འདྲ་ཡིན་ན་དེ་རྟེན་འབྲེལ་རེད་ལབ་ཡིན་དུས། ལགས་སོ་གསུངས་དང་རྣམ་རྒྱལ་ལགས། རེད། རང་པ་ལགས་སྐལ་བཟང་ལགས་ཨ་ནི། ཨ་ལ་འདི་གོང་ལ་ང་ད་ཚིག་གཅིག་ད་བསམ་ཚུལ་རང་གཅིག་ཞུ་ཆོག་པ་ཞིག་རེད་བ། ལགས་སོ། རང་གི་སེམས་ནི་ཡོངས་སུ་འདུལ་ལབ་ཡ་འདི་སྔོན་ལ་ཡང་ཚིག་གཉིས་གསུངས་འདུག་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད་ལབ་ནི། འོ་ད་ཞིག་ཞུ་དགོས་དྲན་སོང་། ད་འདི་འབྲེལ་བ་ཐུབ་ད་འདི། ཡིན་ནའི་ད་ལྟ་བརྗོད་བྱ་འདིའི་སྒང་ལ། བརྗོད་གཞི་འདིའི་སྒང་ལ། སྐལ་བཟང་ལགས་ད་ལྟ་འདི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ལབ་ཡ་ཅིག་ཡོད་རེད་བ། ད་ལྟ་ཀེང་རུས་འདི་ཀེང་རུས་མཐོང་ཡ་འདི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས་ལབ་ནི་ད་སྐལ་བཟང་ལགས་ལ་འོ་དེ་དྲི་བ་དྲིས་ཡིན་པ། རི་བོང་རྭ་འདི་རི་བོང་རྭ་འདི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས། ད་ནང་བཞིན་ཀེང་རུས་འདི་རེད་བ། ཡིད་ཀྱི་ཤེས་པ་ལ་ཤར་ཡ་གི་ཀེང་རུས་འདི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས། རེད་བསམ་གྱི་འདུག་རྣམ་རྒྱལ་ལགས། ད་ཆོས་ཚང་མ་རྟོག་པས་བཏགས་ཙམ་རྟེན་འབྱུང་ར། རི་བོང་རྭ་དེ་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས། མ་རེད། རི་བོང་རྭ་དེ་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས། རི་བོང་རྭ་དེ་མེད་པ་ར། ཡོད་པའི་ཆོས་ལ་ར། ཡོད་པའི་ཆོས་དེ་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་བ། ར་ད་ཐལ་འགྱུར་བའི་ལུགས་ལ་ར། ད་ཡིན་ནའི་ད་སོ་སོ་གི་ད་ད་ལྟ་ཕྱི་ལོགས་ལ་ཀེང་རུས་མེད་པའི་སོ་སོ་གི་ཤེས་པ་ལ་ཤར་བའི་ཀེང་རུས་ཅིག་ཡོད་ར། ད་ལ་གཅིག་པ་ཆགས་ཀྱི་ར། ད་རི་བོང་རྭ་གི་དོན་སྤྱི་ཡིན་ནའི་རེད། འདི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་ལབ་ན། རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་གིན་ངས་ལ་གསུངས་པ་ནང་བཞིན་དབང་པོ་ཤེས་པ་ཡུལ་གསུམ་ཆར་དགོས་འདུག་ དེ་ག་རེ་ད་དེ་བློ་ལ་ཤར་མཁན་གྱི་ཡུལ་ཅན་དེ་དགོས་ར། གང་ཟག་དེ་དགོས་ར། ཨ་ནི་གང་ཟག་གི་དེ་ལ་དེ་གང་ཟག་དེ་གི་ཡིད་ཀྱི་རྣམ་པར་ཤེས་པ་དེ་དགོས་ར། འོ་འདི་སྒང་ལ་ད་ག་རེ་ཡུལ་ཤར་ཡོད་ནས་འོ་དེ་ལས་ར་ལས་ར། ཡིན་དུས་ཙམ་པ་གལ་སྲིད་བརྟེན་མེད་ན་དེ་ཚོ་གསུམ་ཆར་ལ་མ་བརྟེན་པ་བྱས་ནས་ཅིག་རང་བཞིན་མེད་ཅིག་ཤར་འོ་ར། དེ་ཁྱད་གཞི་ཁྱད་ཆོས་འདི་ལ་དུ་སྟོང་པ་ཉིད། ད་སྤྱིར་བཏང་ནས་ད་གི་འདི་ག་ས་ངེས་འབྱུང་བྱང་སེམས་ལ་ཡང་སྒོམ་བྱས་ཀྱང་ཟེར་བ། སྲིད་པའི་རྩ་བ་གཅོད་པར་མི་ནུས་པས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ལབ་ནས་རྟེན་འབྲེལ་རྟོགས་པ་འདི་གསུང་གི་ཡོད་རེད་བ། འདི་གསུང་ཡོང་དུས་ག་ལ། སྟོང་པ་ཉིད་གཏན་ལ་ཕབ་པའི་འདིའི་ཁྱད་གཞི་འདི་ལ་ཡ། ཁྱད་ཆོས་འདི་ལ་ཡ་ཁྱད་གཞི་ཞིག་དགོས་ཀྱི་འདུག་བ། ཨ་ནི་སོང་ཙང་ལའང་ལའང་ད་གཞི་ཅིག་དགོས་ཀྱི་འདུག་བ། གཞི་ཅིག་ད་བུམ་པ་འདྲ་བོ་ཅིག་དགོས་ཀྱི་འདུག་བ། ཨ་ནི་འདི་འདྲའི་གཞི་བཞག་པའི་ཐོག་ནས་ད་ལྟ་འདི་ཀེང་རུས་ཡོད་རེད་བ། འོ་འདི་ ཀེང་རུས་འདི་ས་གཞི། ཕྱི་ལོགས་ལ་གཞི་ཡོད་རྒྱུ་ལའིཀ་གཟུགས་ཅན་དངོས་པོ་ཅིག་ད་ཡོད་མ་ར། ཡིན་ནའི་ཁྱང་གི་བློ་ལ་ཤར་བའི་ཀེང་རུས་ཅིག་ཡོད་ར། ད་སྒོམ་རྒྱུ་གི་ཀེང་རུས་ཅིག་ནི་འོ་འདི་རི་བོང་རྭ་འདི་བློ་ལ་ཤར་གྱི་རེད་བ། འོ་འདི་ལ་དུས་རི་བོང་རྭ་ལབ་ཡ་མ་ར། རི་བོང་རྭ་གི་དོན་སྤྱི་ལབ་ཡ་དོན་སྤྱི་ལབ་ན་ད་ག་རེ་བློ་ལ་ཤར་བའི་རི་བོང་རྭ་ཅིག་ཡོད་ར། འོ་འདི་ཀེང་རུས་གཞི་འདི་ཆགས་ ཀེང་རུས་འདི་དོན་སྤྱི་ཆགས་ཀྱི་མ་རེད་བ། བློ་ལ་ཤར་བའི་ཀེང་རུས་ར། ཕྱི་ལོགས་ལ་ཀེང་རུས་ཅིག་ཡོད་མ་ར། འོ་བློ་ལ་ཤར་བའི་ཀེང་རུས་དང་། བློ་ལ་ཤར་བའི་རི་བོང་རྭ་འདི་ཤར་སྟངས་གཅིག་པ་རེད་པས་ག་འདྲས་རེད། གཅིག་པ་ཡིན་ས་རེད་བསམ་གི་འདུག་བློ་ལ་རྟགས་ཤར་ཡ་ཡིན་ན་ད་ག་རེ་ཤར་ནའི་འགྲིག་ཡོད་ར། མེད་པ་ཡིན་ནའི་བློ་ལ་ཤར་ནའི་འགྲིག་ཡོད་ར། འདི་འདྲས་ཡིན་ན་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ག་འདིར་གཉིས་ཀ་རྟོག་པས་བཏགས་ཙམ་རྟེན་འབྱུང་རེད་པས། ཡང་ཀེང་རུས་འདི་རྟོག་པས་བཏགས་ཙམ་རྟེན་འབྱུང་བྱས། ཨ་ནི་རི་བོང་རྭ་འདི་རྟོག་པས་བཏགས་ཙམ་རྟེན་འབྱུང་མ་རེད་གསུང་གི་ཡོད་རེད་པས། གཅིག་རེད་གཅིག་མ་རེད་གསུང་གི་ཡོད་རེད་པས། རི་བོང་རྭ་འདི་མེད་པ་ཡིན། མེད་པ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན། འདི་གསུང་གི་མེད་ན། ཨོ་ཁེ། ཨ་ནི་ཀེང་རུས་འདི། ཀེང་རུས་འདི་ད་ལྟ་ཀེང་རུས་ལ་ཡང་འདི་འདྲའི་རྣལ་འབྱོར་པའི་གནང་སྟེ་ཀེང་རུས་འདི་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཡི་རེད་ར། ཨ་ནི་ཨ་ཅག་ལགས་གསུང་སྟངས་བྱས་ན་དེ་འདྲའི་ཀེང་རུས་འདི་ཨ་ནི་བླ་མའི་མན་ངག་གི་ད་རྐྱེན་བྱས་བྱས་ར། དེ་འདྲའི་རྣལ་འབྱོར་པའི་རྒྱུད་ཀྱི་ད་བག་ཆགས་སྨིན་པའི་སྟོབས་ཀྱིས་ལབ་ན་མི་འདུག་ད་དེ་སེམས་ཙམ་པའི་བག་ཆགས་སྨིན་པའི་སྟོབས་ད་བླ་མའི་མན་ངག་ལབ་ཀྱི་ར། དེ་འདྲའི་གི་རྐྱེན་བྱས་པའི་ཐོག་ནས་ཀེང་རུས་འདི་ཨ་ནི་ཤར་བ་རེད་ར། ད་འདི་ཡང་རྒྱུ་འབྲས་ཀྱི་རྟེན་འབྱུང་ཕྱོགས་ལ་འགྲོ་གི་འདུག་ཡིན་ན་ད་ལྟ་རྣམ་རྒྱལ་ལ་ཡང་བརྟེན་ནས་བཏགས་པའི་རྟེན་འབྱུང་ལབ་ཀྱི་འདུག་ད་ལྟ་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་འདི་ཚོ་ཡིན་ཆོག་གི་རེད་བ། འདི་ཚོ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རྟེན་འབྱུང་ཡིན། ཨ་ནི་ཀེང་རུས་འདི་ཨ་ནི་ད་ཀེང་རུས་འདི་མེད་པ་ལབ་དུས་རྩ་བ་ཉིད་ནས་མེད་པ་དེ་ཡིན་ས་མ་རེད། ག་ལ་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡིན་ལ་རེད་བ། ཆོས་ཀྱི་སྐྱེ་མཆེད་གཟུགས་དེ་ཡོད་པ་ཅིག་རེད་བ། ཡིན་ན་ཁོ་རང་ང་ཚོ་གི་ག་རེ་ཞུ་དགོས་རེད། ཅིག་ཕྱི་རོལ་དོན་དུ་ད་ལྟ་ངས་མཐོང་བསྡད་ཡས་ཀྱི་ཆུ་དང་། མིག་ཤེས་ཀྱིས་མཐོང་བསྡད་ཡས་ཀྱི་ཆུ་ནང་བཞིན་གྱི་དེ་འདྲའི་གི་ཕྱི་རོལ་དུ་ཡོད་པའི་གི་དེ་འདྲའི་གཟུགས་ཅིག་མ་རེད་ར། དེ་ཡིན་ཙང་ཀེང་རུས་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ན་ཡིད་ཤེས་ཁོ་ན་ལ་སྣང་བསྡད་ཡས་ཀྱི་གཟུགས་དེ་འདྲའི་ཅིག་ཡོད་རེད་ར། དེ་ཡོད་པ་ཅིག་ལ་བཞག་དགོས་མེད་ན། ཡོད་པ་དང་མེད་པ་ནང་ལོགས་ནས་ཡོད་པ་ཡིན། ཡོད་པ་ཡིན་ཏེ་ཚད་མས་དམིགས་པའི་ཕྱིར་རོ། ཚད་མ་ག་རེ་ལབ་ན་ཀེང་རུས་དམིགས་མཁན་གྱི་ཡིད་ཀྱི་ཤེས་པ་དེ་རེད་ལབ་ན། འོ་དེ་ཡང་འདིའི་འོག་ལ་ཡང་དབུ་མ་པ་གི་ལན་འབྱོར་བ། ལན་དེ་ག་རེ་ཡིན་ན་ཟློས་གར་གྱི་དཔེ་དེ་བཞག་འདུག་བ། གལ་སྲིད་ཡོད་པ་ཅིག་ཡིན་ན། ཡོད་པ་ཅིག་ཡིན་ན། ཟློས་གར་མཐོང་བ་ནང་བཞིན་རེད་བ། ང་ཚོ་ཚང་མས་ཀྱིས་མཐོང་དགོས་ཀྱི་ཡོད་རེད། ད་དེ་ངེད་ཀྱི་དྲི་བ་འདི་ག་ཚོད་ཀྱི་ད་རེ་ལི་ཝེན་ཡོད་མེད་ད་ཧ་གོ་མི་འདུག་ར་བ། ཏག་ཏག་ཅིག་ངས་གཅིག་བྱས་ན་ལྐུགས་པའི་ཨུ་ཚུགས་རྒྱག་གི་ཡོད་པ་བཟོ་འདྲ་ཞིག་འདུག་ར་བ། ད་འདི་ནང་རི་བོང་རྭ་ལ། རི་བོང་རྭ་ལ་དེ་འཇིག་རྟེན་ཡོངས་གྲགས་ཀྱི་གྲགས་པའི་རི་བོང་རྭ་མ་རེད་བ། རི་བོང་རྭ་ལབ་དུས་ཙམ་ནི་འདུག་སེ་མེད་པ་ཞིག་ལ་ད་ཁོ་ཡོད་པ་བཟོས་བཞག་དེ་ཡོད་མ་རེད་བ། འཇིག་རྟེན་ཡོངས་གྲགས་མ་རེད་བ། རེད་རེད། རི་བོང་ལ་མེད་པ་ཅིག་རེད་བ་ལའོ། ཡིན་ན། བསོད་ནམས་རྒྱ་མཚོ་ལ་རི་བོང་རྭ་མེད་པ་རེད། རྣལ་འབྱོར་པ་ལ་སྣང་སྟེ་ཀེང་རུས་དེ་ཡོད་པ་རེད་གསུང་གི་ཡོད་རེད། དེ་ཡིན་པ་བྱས་ན། རི་བོང་རྭ་ལབ་ཡ་དེ་འཇིག་རྟེན་ཡོངས་གྲགས་ཀྱི་གྲགས་བསྡད་པ་དེ་མ་རེད་བ་ཟེར་བ་རེད། འཇིག་རྟེན་ཡོངས་གྲགས་ཀྱི་ད་གྲགས་དུ་ཆོག་གི་རེད་བ། མེད་པ་ཡིན་ན་གྲགས་དུ་ཆོག་གི་རེད་བ། ཡིན་ན་འདི་ཡོད་པ་མ་རེད། རི་བོང་ཁོ་རང་རི་བོང་ཁོ་རང་ལ་རྭ་ཁོ་རང་མེད། རྭ་ཅོ་ཁོ་རང་མེད་པ་ལ་རི་བོང་ལ་རྭ་ལབ་ན་འདི་ད་དུ་དཔེ་བཞག་བཞག་རོགས་ཉི་མ་རེད་བ། ཡིན་ན་དཔེ་ཆ་བཞག་ན་རོ། ད་འཇིག་རྟེན་ཡོངས་གྲགས་ལབ་ན་ཡང་ད་ཚད་བཞག་པ་རོ། ཡོངས་གྲགས་ལབ་ན་འཇིག་རྟེན་ཚང་མས་ལབ་ཀྱི་ཡོད་རེད། ཨ་ནི་100%ནས་150གིས་ལབ་ན་འགྲིག་གི་ཡོད་རེད། 51གིས་ལབ་ན་འགྲིག་གི་ཡོད་རེད། ཡ་འཇིག་རྟེན་ཡོངས་གྲགས་གྲགས་པ་ལ་དེ་ཡོད་དེ། ད་འཇིག་རྟེན་ཡོངས་གྲགས་ཟེར་དུས་ཙམ་ད་ཅིག་ག་ཟེར་མེ་ཇོ་རི་ཊི་ཟེར་བ་རོ། མེ་ཇོ་རི་ཊི། རེད་རེད་རེད། གང་གྲགས་པ་དེ། འདི་གི་དེ་ནི་གང་གྲགས་ཀྱི་འདུག་ཨོ་རི་བོང་ལ་ད་རི་བོང་ལ་རྭ་མེད་པ་དེ་འཇིག་རྟེན་ཡོངས་གྲགས་ཀྱི་ཧ་གོ་གོ་རོ། ལགས་སོ་ལགས་སོ། འཇིག་རྟེན་ཡོངས་གྲགས་ཀྱི་ཚད་མས་ཀྱིས་ཤེས་ཀྱི་འདུག་བསམ། མེད་པ་ཅིག་ད་ཁོ་ཀེང་རུས་དེ་ཀེང་རུས་ཡོད་པ་དེ་གང་ཡིན་ཟེར་ན་ཁོ་མི་གཅིག་དཔེར་ན་བྱས་ན་དབུ་མ་པ་གཅིག་གིས་མི་རྟག་པ་སྒོམ་པ་ཡིན་ན་ཕལ་ཆེར་ཀེང་རུས་སྒོམ་ཆོག་འདུག་བ། རེད་བ། མི་རྟག་པ་སྒོམ་པ་ཡིན་ན་དང་པོ་ལས་དང་པོ་ཁོ་གཟུགས་བྱས་དེ་ནས་ག་ལེ་ག་ལེ་བྱས་ཁོ་དཔེར་ན་བུ་མོ་འདྲ་བོ་བྱས་ན་བུ་མོ་རྣམ་པ་མཛེས་པོ་ཞིག་དང་པོ་བྱས་དེ་ནས་ག་ལེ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 ་བྱས་ནས་ཁོ་ཅིག་ཁོ་སྟོང་ཉིད་ཀྱི་རིམ་པ་མར་མར་མར་ཕྱིན་དུས་ཙམ་ནས་ནི་ཁོ་རུས་ཁོག་ལ་ཡར་སྒོམ་ཆོག་འདུག་བ། འདི་དབུ་མ་པས་ཀྱང་སྒོམ་གོ་རེད་བ། རེད་བ། རེད་རེད། ད་དེ་འདྲའི་གི་ཀེང་རུས་བློ་ལ་ཤར་བསྡད་དེ་ཡོད་པ་རེད་གསུང་གི་ཡོད་རེད་བ། ད་དོན་སྤྱི་ཡོད་པ་རེད་བ། དོན་སྤྱི་རེད། དེ་ན་རི་བོང་རྭ་ཡི་དོན་སྤྱི་དེ་ཡོད་པ་རེད་བ། རི་བོང་རྭ་ཡི་དོན་སྤྱི་ཤར་ཆོག་རེད་བ། རི་བོང་རྭ་ལ་ད་དོན་སྤྱི་བྱ་ཡ་ཁོ་རང་མི་འདུག་བ། དེ་ནི་ཁོ་མེད་པ་ཅིག་ལ་ད་དོན་སྤྱི་བྱ་ཡ་ཁོ་རང་མི་འདུག་བ། དོན་སྤྱི་དེ་མེད་པ་ལ་བཞག་ཆོག་གི་རེད་བ། ག་ཅི་ནི་བཞག་ཆོག་མ་རེད། མ་རེད། དོན་སྤྱི་ལབ་དུས་ཙམ་ནི་དབུ་མ་ཐལ་འགྱུར་ལམ་ལ་རེད་བ། དོན་སྤྱི་དཔེ་ཆ་བཞག་ན་མེ་ཏོག་དམར་པོ་ལབ་དུས་ཙམ་ནི་ང་ཚོ་ལམ་སང་སེམས་ནང་ལོགས་ལ་མེ་ཏོག་དམར་པོ་ཅིག་ཤར་གི་འདུག་བ། ཡ་ད་རི་བོང་རྭ་ལ་དོན་སྤྱི་ཤར་ཡ་མི་འདུག་བ། རི་བོང་རྭ་ལབ་ན་རི་བོང་ཤར་མདོག་ཁ་པོ་རེད་དེ། ཡིན་ན་རི་བོང་གི་རྭ་ཅོ་དེ་ཤར་མདོག་ཁ་པོ་མ་རེད་བ། ད་དེ་ངས་ད་ལྟ་དེ་གཤམ་དེ་ལ་ཅིག་སྟོན་ཆོག་རེད་བ། སྤྱིར་བཏང་དབུ་མ་ཐལ་འགྱུར་བའི་ལུགས་ལ་དེ་འདྲའི་གསུང་གི་ཡོད་པ་དང་ཡང་བློ་རིག་གི་རྣམ་གཞག་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཐལ་འགྱུར་བའི་ལུགས་ལ་ཤེས་པ་ཡིན་ན་རང་གི་ཡུལ་རྟོགས་པས་ཁྱབ་ལབ་ནས་གསུངས་རེད། རེད་བ། ཤེས་པ་ཡིན་ན་རང་གི་ཡུལ་རྟོགས་པས་ཁྱབ། ཨ་ནི་དཔེ་ཆ་བཞག་ན། འདི་ངས་ད་ལྟ་ཅིག་སྟོན་ཆོག་པ་ཅིག་བཀའ་མོལ་ཞུ་བ། ད་ལྟ་ཁོང་དང་སྤྱིར་བཏང་གི་འདི་མེད་པ་འདི་དཔེ་བཞག་ཡ་ན་མང་པོ་འདུག་བ་ལ། དཔེར་ན་རི་བོང་གི་རྭ། ནམ་མཁའི་མེ་ཏོག་ཨ་ནི་རུམ་པའི་གི་སྤུ། ཟེར་དུས་སུ་ཚང་མ་མེད་པ་ཤ་སྟག་རེད་བ་ལ། རེད་རེད། འདི་རྟོག་པས་བཏགས་ཙམ་རེད་བ། རྟོག་པས་བཏགས་ཙམ་དང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་བར་ལ་ག་རེ་ཁྱད་པར་ཡོད་རེད། མེད་པ་དེ་ཚོ་རྟོག་པས་བཏགས་ཙམ་ཆགས་ཀྱི་མ་རེད་རྣམ་རྒྱལ་ལགས། ད་གིན་ཁྱེད་རང་གསུངས་པ་ནང་བཞིན་མ་རེད། རི་བོང་རྭ་དེ་རི་བོང་རྭ་དེ་རྟོག་པས་བཏགས་ཙམ་རེད་བ། མེད་པ་རེད། རྟོག་པས་བཏགས་ཙམ་ལབ་ན་ཨོ་རི་བོང་རྭ་དེ་ཡིན་ན་རེད། ནམ་མཁའི་མེ་ཏོག་ཡིན་ན་རེད། རྟོག་པས་བཏགས་ཙམ་ད་རེད་བ། ཨ་ལས་འདི་སྔོན་ལ་ངས་འདི་གཅིག་ཞུ་ཆོག་པས། ད་ལྟ་འདི་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ནས་རེད་བ། དེ་འདྲ་ཞིག་གསུངས་ཡོད་རེད། དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཡུལ་ཅན་གྱི་རྣམ་གཞག་དེ་གསུངས་ཡོད་དུས། ཤེས་པ་ཡིན་ན་རང་གི་གཞལ་བྱ་རྟོགས་པས་ཁྱབ་སྟེ། རི་བོང་རྭའི་དོན་སྤྱི་རི་བོང་རྭ་འཛིན་རྟོག་པའི་གཞལ་བྱ་དང་། ཡིན་ཙང་རི་བོང་རྭའི་དོན་སྤྱི་ཡོད་པ་དེ་དེ་ནས་གསལ་གྱི་འདུག་བ། ཡིན་ཙང་རི་བོང་རྭ་འཛིན་རྟོག་པ་ཡིན་ན། ཤེས་པ་རེད་བ། རི་བོང་རྭ་ཡོད་པར་འཛིན་པའི་རྟོག་པ་ཅིག་ཡིན་ན་དེ་ཤེས་པ་ཅིག་རེད་བ། དེ་ཤེས་པ་ཡིན་ན་རང་གི་གཞལ་བྱ་རྟོགས་པས་ཁྱབ་ཀྱི་རེད། རི་བོང་རྭ་འཛིན་རྟོག་པའི་གི་གཞལ་བྱ་ག་རེ་རེད་ལབ་ན། རི་བོང་རྭ་ཡི་དོན་སྤྱི་རེད་གསུངས་འདུག་བ། རི་བོང་རྭ་ཡི་དོན་སྤྱི་རི་བོང་རྭ་འཛིན་རྟོག་པའི་གཞལ་བྱ་དང་། སྒྲ་རྟག་པའི་དོན་སྤྱི་དེ་སྒྲ་རྟག་འཛིན་རྟོག་པའི་གཞལ་བྱ་ཡིན་པའི་ཕྱིར། ར། དེ་འདི་ཤེས་པ་ཡིན་ན་རང་གི་གཞལ་བྱ་རྟོགས། གཞལ་བྱ་ལབ་ན་ཡོད་པ་ཅིག་རེད་བ། གཞལ་བྱ་ཡོད་པ་ཆོས་ཐམས་ཅད་དོན་སྤྱི་རེད་བ། དེ་ཡིན་དུས་གཞལ་བྱ་དེ་རི་བོང་རྭ་འཛིན་རྟོག་པའི་གི་གཞལ་བྱ་དེ་རི་བོང་རྭ་ཡི་དོན་སྤྱི་རེད། སྒྲ་རྟག་འཛིན་རྟོག་པའི་དོན་སྤྱི་དེ། རི་བོང་རྭ་དེ་ཆགས་མ་རེད་ནི། རི་བོང་རྭ་མ་རེད། དེ་ནི་ངས་ད་གིན་རི་བོང་རྭ་ཡི་མེད་པ་ཡིན་ན་ཨ་ནི་རྟེན་འབྱུང་ག་འདྲ་ཆགས་ཀྱི་རེད། ཆགས་མ་རེད། མ་རེད་མ་རེད། མེད་པ་མེད་པ་ཞུས་མེད། རྟོག་པས་བཏགས་ཙམ་རེད་བ། ད་ངས་དྲི་བ་འདི་བཏང་། རྟོག་པས་བཏགས་ཙམ་ལབ་ནི་རྟེན་འབྱུང་ར། མ་རེད་མ་རེད། རྟོག་པས་བཏགས་ཙམ་ར། རྟེན་འབྱུང་དང་རེད་བ། རྟོག་པས་བཏགས་ཙམ་དང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་བར་ལ་ཁྱད་པར་ཡོད་རེད་བས། རྟེན་འབྱུང་རྟེན་འབྱུང་དང་རྟོག་པས་བཏགས་ཙམ་རྟེན་འབྱུང་དེ་ཕྲ་ར། ཡིན་དུས་རྟེན་འབྱུང་ལབ་དུས་རྟེན་འབྱུང་ནང་ལོགས་ལ་རྟོག་པས་བཏགས་ཙམ་རྟེན་འབྱུང་ཚུད་རྟོག་པས་བཏགས་ཙམ་དེ་རྟེན་འབྱུང་ཕྲ་ཤོས་དེ་རེད་བ། རྟོག་པས་བཏགས་ཙམ་དེ་ཕྲ་བ་དེ་ར། མ་རེད་ད། ཡིན་དུས་ཙམ་པ་རྟོག་པས་བཏགས་ཙམ་ཡིན་ན་རྟེན་འབྱུང་ཡིན་པར་ཁྱབ་པ་རེད། ཨོ་ཁེ། མེ་ཏོག་དང་རེད་བ། མེ་ཏོག་དང་ནམ་མཁའི་མེ་ཏོག་བར་ལ་ནམ་མཁའི་མེ་ཏོག་དང་ནམ་མཁའི་མེ་ཏོག་ཅིག་ཡོད་རེད་བ། འདི་གཉིས་གཉིས་བར་ལ་རེད་བ། རྟོག་པས་བཏགས་ཙམ་ག་རེ་རེད། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ག་རེ། ཨ་ཅག་སྐལ་བཟང་སྒྲོལ་མ་ལགས་གསུངས་ན་ཅི་ན་འདི་གཉིས་དོན་ ནམ་མཁའི་མེ་ཏོག་དང་། ནམ་མཁའི་མེ་ཏོག་དང་མེ་ཏོག་མངོན་སུམ་གྱིས་མཐོང་ཡ་ཡོད་རེད་བ། འདི་གཉིས་དེ། རྟོག་པས་བཏགས་ཙམ་དང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཡིན་མིན་བར་ལ་ད་ཁྱད་པར་ག་འདྲས་ཅིག་ཡིན་པས། ནམ་མཁའི་མེ་ཏོག་དེ་མེད་པ་བརྩིས་ན། ཨ་ནི་དེ་རྟེན་འབྱུང་ཡང་ཆགས་ཀྱི་མ་རེད། རྟོག་པས་བཏགས་ཙམ་རྟེན་འབྱུང་ཡང་ཆགས་ཀྱི་མ་རེད། ག་རེ་བྱས་ན་ལབ་ན་ཁོ་རང་ཡོད་མ་རེད། ད་ལྟ་ཨ་ནི་དེ་ལ་མེ་ཏོག་དེ། ཡིན་ནའི་མེ་ཏོག་དེ་རྟོག་པས་བཏགས་ཙམ་ཡང་རྟེན་འབྱུང་ཆགས་ཀྱི་རེད། རྟེན་འབྱུང་ཡང་ཆགས་ཀྱི་རེད། ཡིན་ནའི་ད་ནམ་མཁའི་མེ་ཏོག་གི་དོན་སྤྱི་ལབ་ན་ད་མེད་པ་མ་རེད། ཡོད་རེད། རྟོག་པས་བཏགས་ཙམ་ལབ་ན་སྤྱིར་བཏང་ནས་ག་རེ་གསུང་གི་ཡོད་རེད་ད། རྟོག་པས་བཏགས་ཙམ་ལབ་ན་ རྟོག་པས་བཏགས་ཙམ་ལབ་ན་གདགས་གཞི་ཅིག་ལ་བརྟེན་ནས་ཨ་ནི་རྟོག་པས་བཏགས་པ་ཅིག་ལབ་ཡོད་ར། རྟོག་པ་ལ་སྐྱེ་བའི་ མིང་བརྡས་བཞག་ཙམ་ཟེར་བ་ར། མིང་བཏགས་ཙམ་ཟེར་བ། མིང་ཡུལ་ཙམ་ལབ་དུས་སྒང་ལ་ཡུལ་ངོས་ནས་མེད་པ་ལབ་ཡོད་རེད་བ། ཡུལ་ངོས་ནས་མེད་པ་ལབ་ཡོད་རེད་བ། ཙམ་ ཡུལ་ངོས་ནས་ཡོད་རེད། ཡུལ་ངོས་ནས་ཡོད་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་བ་རེད། ཧ་ལས། ཡུལ་ལ་གདགས་གཞི་དགོས་ར། ར་བ་ལ་ལན་ཞིག་སྐྱོན་རོགས་གནང་དང་། ཨོ་དེ་ད་གིན་ངས་སྟོན་ཡ་དེ་དེ་ཡིན། ཨ་ལེ་ང་ད་ལན་ལབ་ན་ངས་བསམ་ཚུལ་རིམ་པ་གཉིས་འདྲ་བྱས། ད་གིན་ངས་ལ་བསོད་ནམས་རྒྱ་མཚོ་ལགས་ཀྱིས་རི་བོང་རྭ་གི་དོན་སྤྱི་ཡོད་མ་རེད་གསུངས་རེད། ད་དེ་ཡང་རི་བོང་རྭ་གི་དོན་སྤྱི་ཡོད་པ་ཅིག་དབུ་མ་ཐལ་འགྱུར་བ་ལ་བཞེད་དགོས་ཀྱི་རེད་དྲན་གྱི་འདུག་ག་རེ་ལབ་ཡིན་ན་དབུ་མ་པའི་གི་ལུགས་ལ་ཡིན་ན། ཤེས་པ་ཅིག་ཡིན་ཕྱིན་ཆད་ལ་རྣམ་ཤེས་ཡིན་ཕྱིན་ཆད་ལ་རང་གི་གཞལ་བྱ་རྟོགས་པས་ཁྱབ་ལབ་ནས་གསུངས་འདུག་ད་གྲུབ་མཐའ་རིན་ཆེན་ཕྲེང་བ་ནང་། དེ་ཡིན་དུས་རི་བོང་རྭ་འཛིན་རྟོག་པའི་གཞལ་བྱ་དེ་རི་བོང་རྭ་ཡི་དོན་སྤྱི་རེད་ཟེར་བ། རི་བོང་རྭ་ཡི་དོན་སྤྱི་ཡིན་དུས་གཞལ་བྱ་དང་ཡོད་པ་དོན་སྤྱི་ཡིན་དུས་རི་བོང་རྭ་ཡི་དོན་སྤྱི་དེ་ཡོད་པ་རེད། རི་བོང་རྭ་མེད་ན་ཡང་རི་བོང་རྭ་ཡི་དོན་སྤྱི་ཡོད་རེད། སྒྲ་རྟག་འཛིན་རྟོག་པའི་གཞལ་བྱ་དེ་སྒྲ་རྟག་པ་རེད། དོན་སྤྱི་རེད། ཡིན་དུས་སྒྲ་རྟག་པ་དེ་མེད་ན་ཡང་སྒྲ་རྟག་པའི་དོན་སྤྱི་དེ་ཡོད་པ་ཅིག་བཞག་དགོས་འདུག་ག་ལབ་ན་ཡུལ་རྟོགས་རེད་བ། མེད་པ་རྟོགས་ཡ་གང་ཡང་ཡོད་མ་རེད་བ། འོ་དེ་འདྲའི་འགྲོ་ཕྱིན་དེ་ཨ་ལེ་ང་ལ་དེ་ཐལ་འགྱུར་བའི་ལུགས་ཀྱི་ཐུན་མོང་མ་ཡིན་པའི་བཞེད་ཚུལ་ཅིག་ཡིན་ས་རེད་ར། ད་ད་ལྟ་དེ་ལ་དེ་སྐད་ཆ་རེད་བ། རྟོག་པས་བཏགས་ཙམ་དང་རྟོག་པས་བཏགས་ཙམ་གྱི་ད་ཅིག་བརྟེན་ནས་བཏགས་པའི་རྟེན་འབྲེལ་ཕྲ་མོ་གི་སྐད་ཆ་ཅིག་ཡོད་རེད་བ། དེ་གཉིས་གཅིག་ཡིན་དང་མིན། དེའི་ཐོག་ལ་ཕལ་ཆེར་ད་དེ་འདྲ་ཡོང་གི་འདུག་བློ་ཡི་གང་ཤར་ཐམས་ཅད་ཡོད་མི་དགོས་ཡང་། ཡོད་ན་བློ་ཡིས་བཞག་ཙམ་དུ་གྲུབ་པ་ཡིན། བཏགས་ཙམ་དུ་གྲུབ་པ་ཡིན། ད་བློ་ཡིས་བཞག་པ་དང་བློ་ལ་ད་རྟོག་པ་དེ་བློ་རེད་བ། བློ་ཡིས་བཞག་པ་དང་། རྟོག་པས་བཞག་པ། རྟོག་པས་བཏགས་པ་དེ་གཉིས་ལ་ཁྱད་པར་ཡོད་དམ་མེད། དང་པོ་དེ་ཐག་ཆོད་དོ། རྟོག་པས་བཞག་ལབ་ན་ག་ལབ་དགོས་རེད། རྟོག་པས་བཞག་ལབ་ན་ཅིག་ཅ་ལག་ཅིག་ཡར་བཀྱག་ཅིག་ཕར་བཞག་པ་དེ་འདྲའི་བཞག་ཡ་གང་ཡང་ཡོད་མ་རེད་བ། རྟོག་པས་བཞག་ལབ་ན་རྟོག་པའི་གི་ད་ཅིག་ངོས་འཛིན་པ་འདྲ་བོ་ཅིག་རེད་བ། དེ་ཀ་བ་རེད་ཤག་དེ་བུམ་པ་རེད་ཤག་ཐ་སྙད་བཏགས་པ་འདྲ་བོ་ཅིག་ལ་གོ་དགོས་འདུག་མིང་བརྡས་བཞག་པ། མིང་བརྡས་བཞག་པ་ལབ་ན། ཕར་མིང་ཐ་སྙད་ཅིག་བཏགས། འདི་གི་ཐ་སྙད་དེ་དོན་དེ་གོ་ཡོང་གི་ཡོད་རེད་བ། ང་ཚོས་མིང་བཏགས་ཡོང་དུས། དེ་འདྲའི་གི་ཨ་ནི། མིང་བཏགས་སྟངས་དེ་ཡང་མིན་ན་ཐ་སྙད་བཏགས་ཚུལ་ཡང་མིན་ན་རྟོག་པས་བཏགས་ཚུལ་ལབ་ན་ཐ་སྙད་བཏགས་ཚུལ་དེ་རེད་བ། དེ་འདྲའི་ཅིག་ལ་གོ་དགོས་རེད་བ། ད་ཐ་སྙད་བཏགས་པ་དང་མིང་བརྡས་བཞག་པ་ལབ་ཡ་དེ་གཅིག་པ་ཡིན་ན་རྟོག་པས་བཞག་པ་དང་རྟོག་པས་བཏགས་པ་འདྲ་བོ་འདྲ་བོ་རེད་བ། ཡིན་ཙང་ངའི་བསམ་ན་ད་རི་བོང་རྭ་དེ་རྟོག་པས་བཏགས་ཆོག་གི་རེད་བསམ་གྱི་འདུག་རེད་བ། རྟོག་པས་བཏགས་ཆོག་གི་རེད། རྟོག་པས་གང་བཏགས་པ་ཐམས་ཅད་ཡོད་མ་རེད་བ། རྟོག་པས་ཡོད་པ་དང་མེད་པ་ག་རེ་ཡིན་ན་བཏགས་ཆོག་གི་རེད་བ། ད་ཡིན་པ་ཡིན་ན་ཡོད་ཕྱིན་ཆད་ལ་རྟོག་པས་བཏགས་ཙམ་དུ་གྲུབ་དགོས་རེད། རྟོག་པས་བཏགས་ཙམ་ཡིན་པ་ཚང་མ་རྟོག་པས་བཏགས་པ་ཐམས་ཅད་ཡོད་དགོས་མ་རེད་དེ། ཡོད་ན་རྟོག་པས་བཏགས་ཙམ་དུ་གྲུབ་དགོས་རེད། དེ་འདྲའི་ཅིག་ང་རང་བློ་ལ་ཤར་བསྡད་འདུག་འདིའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་འདི་ཡོད་ན། དགོངས་ཚུལ་ཡོད་ན། འདི་སོང་ན་མེད་པ་ཡི་ཚང་མ་རྟོག་པས་བཏགས་ཙམ་རེད་གསུང་གོ་ར་ར་བ་ལ་ཡིན། མེད་པ་རྟོག་པས་བཏགས་ཆོག་གི་འདུག་གསུང་། བཏགས་ཆོག་གི་རེད། དེ་བཏགས་ཆོག་གི་རེད། མེད་པ་ཚང་བཏགས་ཆོག་གི་རེད། Hallucination འདྲ་བོ་ཡིན་ནའི་ཕ་གི་ལ་བརྟེན་ནས་བཏགས་ཙམ་གྱི་བཞག་ས་ཡོད་མ་རེད་ཁོ་ལ། Hallucination དེ་ཡང་བཏགས་ཆོག་གི་རེད། ང་རང་ཚོ་ལ་སྨིག་རྒྱུ་ཆུ་ནང་དེ་དེ་ད་རྟོག་པས་བཏགས་པ་མ་གཏོགས་ཡུལ་ངོས་ནས་ཡོད་མ་རེད་པ། དེ་རྟོག་པས་བཏགས་པ་རེད་ལབ་ན། ཡིན་ནའི་ཕ་གི་ལ་བརྟེན་ནས་བཏགས་ས་ཅིག་ཡོད་ར། བརྟེན་ནས་སྨིག་རྒྱུ་ཆུ་དེ་གང་ག་ས་ལས་མཐོང་གོ་མ་ར། ཕ་གི་ལ་དེ་ཅིག་མཐོང་ས་ཅིག་གཞི་ཅིག་ལ་བརྟེན་ནས་བཏགས་ཡོད་ར། འོ་འདི་ཡོད་པ་ར། ཁོ་རང་ཕ་གཞི་ས་ཕྱོགས་དེ་དུ་ཡོད་རེད་ལའོ། ས་ཕྱོགས་དེ་ཡོད་རེད། ཨ་ནི་རི་བོང་རྭ་ལ་སོགས་པ་དེ་ཁོ་རང་བཏགས་ཆོག་ར། ངས་བསམ་ན་རྟོག་པས་བཏགས་ཆོག་རེད་བསམ་གྱི་འདུག་ར། ཡིན་པ་ཡིན་ན། དེ་ཕ་གི་ས་ཕྱོགས་དེ་ཡོད་གཅིག་པུ་མ་ཡིན་པ་ར། ཁོ་རང་ལ་ད་ཉི་མ་འོད་དང་ས་གི་ཤེལ་སྒོ་དང་ག་རེ་ད་ཡོད་ར། Heat དང་ temperature ར་ཚང་མ་ཅིག་ཡོད་པ་ཅིག་ལ་བརྟེན་ནས་བཏགས་ཡོད་ར། ཐག་སྒྲ་སྦྲུལ་དུ་སྣང་བ་དཔེ་བཞག་ན་ར་གསལ་པོ་འདུག་འོད་དེ་ ཞེ་དྲག་གསལ་པོ་མེད་པ་བྱས་ཨ་ནི་ཕ་གི་ལ་ཐག་པ་དེ་སྦྲུལ་ནང་བཞིན་འཁྱིལ་ནས་བསྡད་བསྡད་པ་འདི་ལ་བརྟག་དཔྱད་ང་ཚོས་ནག་ཁུང་རོ་ཅིག་འདི་ན་ཨ་ནི་ཐག་སྦྲུལ་འདུག་བསམ་པ་ཅིག་བློ་སྐྱེ་ཡ་ཡོད་རེད་བ། དེ་འདྲའི་གི་སྦྲུལ་དེ་རྟོག་པས་བཏགས་པ་ཡིན། རེད་བ། དེ་འདྲའི་ད་སྦྲུལ་ལབ་ན་ཡོད་པ་གང་ཡང་མ་རེད་དེ་མེད་པ་རེད་བ། ཐག་ཁྲ་སྦྲུལ་ལབ་པ་རེད་བ། དེ་མེད་པ་རེད་དེ་འདི་རྟོག་པས་བཞག་པ་རེད། ཨ་ནི་ཡིན་ན་དེ་ཡོད་པ་མ་ཡིན། དེ་རྟོག་པས་བཞག་ན་ཡང་ཡོད་པ་མ་ཡིན། འོ་དེ་འདྲའི་ཅིག་དབྱེ་བ་ཕྱེ་ས་རེད། སྦྲུལ་དེ་མེད་པ་རེད། ཐག་ཁྲ་སྦྲུལ་དེ་རེད་ད། ཐག་ཁྲ་སྦྲུལ་དེ་མེད་པ་རེད། ཡིན་ན་དེ་ང་རང་ཚོ་ལ་སྣང་དེ་དེ་རྟོག་པས་བཏགས་པའི་དབང་གིས་སྣང་གི་ཡོད་རེད། ལབ་ན། དོགས་པ་དེ་ཡོད་ཡོད་པ་རེད་པ། རབ་རྒྱས་ལ་དོགས་པ་དེ་ཡོད་ཡོད་པ་རེད་པ། ཁྱེད་རང་སེམས་ལ་དོགས་པ་གཅིག་ཡོང་ན་དེ་ཡོད་ཡོད་པ་རེད་པ། དེ་དངོས་གནས་ངའི་བསམ་འཆར་ལ་ཡོད་རེད་དེ། མ་རེད། རྟོག་པ་དེ་ཡོད་རེད་བ། ཡིན་ན། རྟོག་པ་ཡོད། མ་རེད། རྟོག་པ་ཡོད་ཀྱི་ཤེས་མེད་ད། རྟོག་པ་དེ་ཡོད་རེད་དེ་ཡིན་ན་ཕ་གི་ལ་ཐག་ཁྲ་དེ་ཐག་པ་དེ་སྦྲུལ་དུ་སྣང་དེ་གི་དེ་འདྲའི་གི་སྦྲུལ་དེ་ཡོད་མ་རེད་བ། དེ་ཡོད་ན་དེ་འདྲའི་སྣང་མཁན་གྱི་བློ་དེ་མ་འཁྲུལ་བ་ཆགས་རེད་བ། རེད་མ་རེད། བློ་དོན་མཐུན་ཆགས་སོང་། ཁོ་རང་ཡོད་བསྡད་པ་ཅིག་སྣང་བསྡད་ཀྱི་ཡོད་ཙང་ཁོ་རང་བློ་དོན་མཐུན་ཆགས་རེད། ཡིན་ན་དེ་ང་ཚོ་དོན་མཐུན་མ་ཡིན་པ་དེ་བློ་དེ་ཡ་བློ་ཡ་སྤར་བ་དང་ཨ་ནི་ང་ཚོ་ཕ་གི་ལ་ཨ་ལས་ཐག་པ་རེད་འདུག་སྦྲུལ་རེད་མི་འདུག་ལབ་ཡོང་དུས་སྦྲུལ་མེད་པ་དེ་ཤེས་རེད་བ། དེ་ཡིན་ཙང་དེ་འདྲའི་སྣང་མཁན་གྱི་རྟོག་པ་དེ་ད་ཡོད་རེད། ཡིན་པ་ཡིན་ན་ཁོ་རང་ཕ་གི་ལ་སྣང་བསྡད་ཀྱི་ཡུལ་དེ་ལ་འཁྲུལ་ཚར་བ། དེ་འདྲའི་གི་ད་རྟོག་པ་ལབ་ན་ད་མིག་ཤེས་རེད་བ། ད་མིག་ཤེས་དེ་འཁྲུལ་བསྡད་ཡོད་རེད་བ། ནི་འདི་མེད་པ་སྦྲུལ་འདི་མེད་པ་འདི་རྗེས་ལ་ཆགས་ཀྱི་ར་རབ་དགའ་ལ། སྦྲུལ་སྣང་བའི་དུས་ཚོད་ལ། སྦྲུལ་སྣང་བའི་ཐག་ཁྲ་དེ་ལ་སྦྲུལ་སྣང་བའི་དུས་ཚོད་ལ་སྦྲུལ་རེད་འདུག་བསམ་བསྡད་ར། རེད་འདུག་བསམ་ན་ཡོད་མ་རེད། སོ་སོ་དེ་སྦྲུལ་དེ་ཚད་མས་ག་རེ་ཚད་མས་གྲུབ་ར། ག་བ་གྲུབ་རེད་མ་རེད་བ། དེ་འདྲའི་ཐག་ཁྲ་སྦྲུལ་སྣང་བློ་དེ་ཚད་མ་མ་རེད་བ། ལའོ། དེ་མེད་པ་དེ་རྗེས་ལ་ཧ་གོ་ར་ཞེས་མེད་པ་དེ་རྟོག་པས་བཏགས་ཙམ་ temporary ཡོད་རེད། ཨ་ལས་མེད་པ་དེ་རྗེས་ལ་ཧ་གོ་རེད་ལབ་ན་བློ་སྤར་ནས་སྦྲུལ་དེ་མེད་པ་ཆགས་རེད། བློ་དེ་གི་སྦྲུལ་བསད་རེད་ག་རེ། བྱས་ཙང་གི་བརྟག་དཔྱད་བྱས་ནས་མེད་པ་ཆགས་རེད་བ། རྟོག་པས་གང་ཤར་ཐམས་ཅད་ཡོད་ལབ་ན་ནི་བློ་འཁྲུལ་པ་བཞག་མ་ཐུབ་པའི་ཆགས་ཀྱི་རེད་ད་ནི་རེད་བ། ཚང་མ་ཡོད་པ་བཞག་དགོས་རེད། ཨ་ནི་བདེན་པར་གྲུབ་པ་ཡོད་ལབ་དགོས་རེད། ག་ལབ་ན་བདེན་པར་གྲུབ་པ་ཅིག་རྟོག་པས་བཞག་དགོས་རེད་བ། ཨ་ནི་བདེན་པར་གྲུབ་པ་ཡོད་ལབ་དགོས་རེད་ནི། མ་རྟོག་པས་བཏགས་པ་ལ་ཙམ་འདྲ་ཞིག་འདུག་བ། དེ་ལཱསི་ལ་ཙམ་འདྲ་ཞིག་འདི་གལ་ཆེན་པོ་རེད་དོ། ད་ཙམ་འདྲ་འདི་རྟོག་པས་བཏགས་པ། རྟོག་པས་བཏགས་ཙམ་ཟེར་འདུག་ན་འོ་འདི་ཙམ་འདྲ་འདི་ཙམ་འདྲ་འདི་གི་ཞེ་པོ་ཁྱད་པར་བཟོ་འདུག་བ། ལགས་སོ། ཁྱད་པར་ག་འདྲས་ཟེར་གི་འདུག་ཙམ་གྱིས་ག་རེ་བཟོ་ལབ་རེད། ཙམ་ལབ་ན་ག་རེ་གསུང་གི་རེད། ད་དོན་ངོ་མ་ཡོད་མ་རེད། མིང་བརྡས་བཞག་ཙམ་ཅིག་རེད། ཁོ་མིང་བཏགས་ཙམ་ཅིག་རེད། མ་གཏོགས་ཅིག་གི་ཨ་ལ་དོན་ཁོ་ཅག་ཅག་བྱས་ན། དཔེར་ན་ཆ་བཞག་ན་ཁོ་ད་མིང་ཅིག་བཏགས་ཙམ་ཅིག་དེ་མི་ཅིག་ལ་ཡ་ཨོ་བཀྲ་ཤིས་ལབ་ནས་བཏགས་ཙམ་ན་ཁོ་ད་འདི་ཉི་མ་འདི་ནས་བཟུང་ལ་ཁོ་བཀྲ་ཤིས་ཟེར་ཆགས་མ་གཏོགས་ཅིག་ཁོ་བཀྲ་ཤིས་ཁོ་ག་བ་ཟེར་ན་ཟེར་ཡོད་མ་རེད། དེ་ཙམ་འདྲ་དེ་ཞེ་པོ་གལ་དེ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་གསུང་གི་འདུག་དེ་ཙམ་འདྲ་དེ་དཔེ་མི་སྲིད་ང་ཚོ་དེ་གོ་བ་དེ་ཙམ་འདྲ་དེ་གི་གོ་བ་དེ་ཧ་གོ་དགོས་འདུག་བ། འདི་ཁྱད་པར་ཞེ་པོ་ཡོད་ཟེར། རེད་རེད། ཨ་ནི་རི་བོང་རྭ་དེ་རྟོག་པས་བཏགས་པ་ཡིན། རྟོག་པས་བཏགས་ཙམ་ཡིན་ལབ་ན། ད་རི་བོང་རྭ་ད་རི་བོང་རྭ་ཁོ་རང་མེད་པ་རེད། མེད་པ། མེད་པ་དེ་རེད། ཡིན་ན་རྟོག་པས་བཏགས་ཆོག་གི་རེད་ལབ་ན། བཏགས་མ་ཆོག་ཡ་ག་རེ། བཏགས་ཆོག་གི་རེད། བཏགས་ཆོག་བཏགས་ཙམ་རེད། ཨ་ནི་བདེན་པ་གྲུབ་ཡོད་མ་རེད་སོང་། ད་ཁོ་རི་བོང་རྭ་དངོས་གནས་ཡོད་མ་རེད། རྟོག་པས་བཏགས་ཆོག་གི་འདུག་བཏགས་ཆོག་ རེད་རེད། རྟོག་པས་བཏགས་པ་དང་རྟོག་པས་བཏགས་ཙམ་དང་རྟོག་པས་བཏགས་ཙམ་མ་ཡིན་པ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ལ་ད་ག་རང་སླེབས་སོང་ལ་རྟོག་པས་བཏགས། ད་རི་བོང་རྭ་རྟོག་པས་བཏགས་ལབ་དང་རྟོག་པས་བཏགས་ཙམ་གཉིས་ལ་ཁྱད་པར་འདུག་ཨ། ད་རི་བོང་རྭ་རྟོག་པས་བཏགས་པ་རེད། རི་བོང་རྭ་རྟོག་པས་བཏགས་པ་རེད་ལབ་དུས་ཙམ་ནི་ཁོ་ཏོག་ཙམ་ལྗིད་ཁོག་ཚ་རུ་འགྲོ་གི་འདུག་ཨ། རི་བོང་རྭ་དེ་རྟོག་པས་བཏགས་རེད་ཟེར། རེད་རེད། ད་ཡང་རི་བོང་རྭ་རྟོག་པས་བཏགས་ཙམ་ཟེར་དུས་ཙམ་ནི་ཁོ་ཧ་ལ་ཧི་ལི་ཞིག་མ་ཤེས་མེད་པ་རུ་སོང་སྟེང་དུ་ཨ། མ་མ་རི་བོང་རྭ་མེད་པ་ཚོ་ང་ཚོ་ཁ་ནས་ཚིག་གི་བར་བ། ཡིན་ཙང་རི་བོང་རྭ་རྟོག་པས་བཏགས་ལབ་པ་དང་རྟོག་པས་བཏགས་ཙམ་ལབ་ཡ་རེད་ལ། དེ་གམ་གྱི་ཁྱད་པར་བཟོ་གི་ན་ཁ་ལ་ན་རི་བོང་རྭ་མེད་པ་དེ་ང་ཚོས་ཧ་གོ་གི་བར་བ། ཧ་གོ་བར་བ། དེ་ཡིན་ཙང་རི་བོང་རྭ་རྟོག་པས་བཏགས་པ་དང་། ཙམ་ཡོད་ན་ཝེ་རི་ཕའི་བྱེད་ཡ་ཅིག་གི་ཡོང་གི་མི་འདུག་བས། དེ་ཙམ་ཅིག་ཡོད་ན་དེ་ཀ་ཡོད་ས་རེད་ཟེར་ཡ་ཅིག་ཙམ་ཅིག་རྟོགས་ན་ཙམ། ཙམ་ལབ་ན་ངའི་གོ་ཡ་ལ་ག་ལབ་ན་ཡུལ་གྱི་ངོས་ནས་མེད་པ་ཅིག་ ཨོ་ད་འདུག་བ། ཡུལ་གྱི་ངོས་ནས་མེད་པ་ཅིག་རེད་བ། རང་ངོས་ནས་མེད་པ་ཅིག་མ་རེད། ཡུལ་ངོས་ནས་ཡུལ་མེ་ཏོག་ནམ་མཁའི་མེ་ཏོག་ཅིག་ཡོད་རེད་བ། ཡིན། ཡུལ་ངོས་ནས་རང་བཞིན་གྲུབ་པ་མེད་པ་ད་མ་རེད་མ་རེད། དཔེར་ན་ཆ་བཞག་ན་ཐག་ཁྲ་སྦྲུལ་ཅིག་ཡོད་ན། ཨ་ནི་ཡུལ་གྱི་ངོས་ནས་ཡོད་རེད་པས་ལབ་ན་ཡོད་མ་རེད་ལབ་ན་ཙམ་འདི་སྦྱར་ཆོག་གི་ཡོད་རེད་ཡོད་མ་རེད་རེད་བ། ད་ཡིན་ན་ཡང་ད་ལྟ་དྲི་བ་མུ་དྲི་བ་འདི་ཡང་བསྐྱར་ཡག་པོ་ཕྱིན་ཅིག་བཏང་ཆོག་དང་པོ་དེ་བསོད་ནམས་དཔལ་འབྱོར་ལགས་གསུང་རྒྱུ་དེ་ད་ལྟ་ངས་གནད་འགག་འདུག་དྲན། བསོད་ནམས་དཔལ་འབྱོར་ལགས་གསུང་སྟངས་བྱས་ན་དེ་གསུང་དགོས་པ་རེད་བ། བཏགས་ཙམ་ལབ་ཡོང་དུས་ཡོད་པ་གང་ཞིག་ཁོ་རང་ཡུལ་ངོས་ནས་ཡོད་རེད། ཡང་མིན་ན་རྟོག་པས་བཏགས་ཙམ་དུ་ཡོད་རེད། དེ་གོ་གི་འདུག་གསུང་དགོས་པ་རེད་བ། ད་ག་རང་གི་ཙམ་ལབ་ཡ་དེ་གི། ནི་ཨི་མེ་ཇི་ནེ་ཤན་ཟེར་གི་རེད། ཙམ་ཟེར་ན་ཨི་མེ་ཇི་ནེ་ཤན། Just imagine. ཨ་ནི་དེ་ཡིན་ན་ཨ་ནི་ང་རང་ཚོ་མཐོང་བསྡད་ཀྱི་ཆུ་དང་རི་ར་བ་ཁང་ཁྱིམ་ལ་སོགས་པ་ཚང་མ་རྟོག་པས་བཏགས་ཙམ་རེད་བ། འདི་ཚང་མ་ང་ཚོས་ཨི་མེ་ཇིན་བྱེད་ཀྱི་རེད་བས། དེ་ལབ་ཀྱི་ཡོད་མ་རེད། ཙམ་ལབ་ན། ཙམ་ལབ་ན་ཡུལ་ངོས་ནས་རང་བཞིན་མི་འདུག་ལབ་ཡོད་ར། ཡུལ་ངོས་ནས་རང་བཞིན་ཡོད་པ་དེ་བཅད་ཀྱི་ཡོད་ར། ཨ་ནི་འོ་འདི་བཅད་དུས་ཙམ་པ་ལ་ག་རེ་ཤུགས་ཀྱིས་རྟོགས་ལབ་ན། ཡུལ་གྱི་ངོས་ནས་ཡོད་རེད། ཡིན་ནའི་ཡུལ་གྱི་ངོས་ནས་རང་བཞིན་གྱིས་ཡོད་པ་ཅིག་བཅད་ཡོད་མ་རེད། འོ་འདི་བཀག་གི་ཡོད་ར། ཨ་ལས་ཡུལ་ངོས་ནས་ཡོད་པ་དེ་དགོས་ར། མུ་མཐུད་ནས་དྲི་བ་ཡང་བསྐྱར་ཅིག་བཏང་ཆོག་པ་ཅིག་རེད་བ། ད་གིན་དེ་ད་ལྟ་ཐག་ཁྲ་སྦྲུལ་དང་སྦྲུལ་འདི་འདི་གཉིས་བར་ལ་རེད་བ། རྟོག་པས་བཏགས་ཙམ་ཅིག་བྱས། ཨ་ནི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ག་འདྲ་བཞག་གི་ཡིན་པས། འོ་དེ་ད་དྲི་བ་འདི་ཡིན་ད། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་དང་རྟོག་པས་བཏགས་ཙམ་བར་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཐག་ཁྲ་སྦྲུལ་དང་སྦྲུལ་ངོ་མ་ལ་དཔེ་བཞག་པ་ཡིན་ན་ཨ་ནི་ག་རེ་ཆགས་ས་རེད། ད་ཐག་ཁྲ་སྦྲུལ་དང་སྦྲུལ་ངོ་མ་གི་དཔེ་མཚོན་འདི་གསུང་དུས་ཙམ་པ་ལ་ད་ད་ལྟ་རྟོག་པས་བཏགས་ཙམ་ཡིན་པའི་གི་དེ་ག་རེ་ཨེག་ཛམ་པལ་འདྲ་དེ་སྦྱང་དེ་དཔེ་མཚོན་བྱས་ནས་ང་ཚོ་ལ་ད་ཤེས་ཡོན་ཆེད་དུ་གསུང་གི་ཡོད་ར་ཡ། ད་ཐག་ཁྲ་སྦྲུལ་དུ་སྣང་དུས་ཙམ་པ་ལ་སྦྲུལ་སྣང་གི་ཡོད་རེད། ཡིན་ནའི་ཡུལ་ངོས་ནས་སྦྲུལ་ཡོད་མ་ར། དེ་འདི་ར་སྦྲུལ་གྱི་སྟོང་བ་ར། སྦྲུལ་དེ་རྟོག་པས་བཏགས་ཙམ་རེད་བ་ལ། ལའོ། རྟོག་པས་བཏགས་ཙམ་ར། ད་འདི་ནང་བཞིན་ཨ་ནི་འདི་ནང་བཞིན་ཡ། རྟོག་པས་བཏགས་ཙམ་ཡིན་ན་ཨ་ནི་རྟེན་འབྱུང་ར། རྟོག་པས་བཏགས་ཙམ་ཡིན་པའི་རྒྱུ་མཚན་རྟོག་པས་བཏགས་ཙམ་ཡིན་ཏེ་རྟེན་འབྱུང་ཡིན་པའི་ཕྱིར་ལབ་ཡོད་ར། རྟོག་པས་བཏགས་ཙམ་ཡིན་ཙང་ག་རེ་ལ་ད་ག་རེ་ལ་བརྟེན་ཡོད་རེད་ལབ་ར་རྣམ་རྒྱལ་ལགས། རྟེན་འབྱུང་རེད་ལབ་ན་ག་རེ་ལ་བརྟེན་ཡོད་རེད་ལབ་ར། ག་རེ་ལ་བརྟེན་རེད་ལབ་དུས་ཡུལ་ཅན་རྟོག་པ་དེ་ལ་བརྟེན་ཡོད་རེད། གཙོ་བོ་གཙོ་བོ་ར། རྟོག་པས་བཏགས་ཙམ་ལབ་དུས་རྟོག་པ་དེ་དགོས་ར་ཡུལ་ཅན་དེ། འདི་ནང་བཞིན་གདགས་གཞི་ཕ་གི་ལ་ཐག་ཁྲ་དེ་དགོས་ར། འདི་ནང་བཞིན་ཉི་མ་འོད་ན་ཁ་རེ་ལའིཊ་ཌིམ་ཡོད་ནའི་རེད། ག་རེ་ནས་དེ་ཚང་མ་དགོས་ར། འདི་ཡོད་ཙང་ཨ་ནི་རྟོག་པས་བཏགས་ཙམ་གྱི་དེ་སྦྲུལ་དེ་སྣང་ར། འོ་འདི་རྟེན་འབྱུང་རེད། ཨ་ཅག་སྐལ་བཟང་སྒྲོལ་ལགས། རྟེན་འབྱུང་ཡིན་ན་ཡོད་པ་ཡིན་དགོས་མ་རེད་བ། རྟེན་འབྱུང་ཡིན་ན་ཡོད་པ་ཡིན་དགོས་ར། ཐག་ཁྲ་སྦྲུལ་དེ་ཡོད་པ་རེད་བས། ཐག་ཁྲ་དེ་ཡོད་རེད། ཡིན་ནའི་ཐག་ཁྲ་ལབ་པས་ཐག་ཁྲ་སྦྲུལ་ལབ་སོང་དེ། ངས་ད། སྦྲུལ་དེ་ཡོད་ས། ཐག་ཁྲ་སྦྲུལ་གྱི་སྟོང་བ་དེ་ལབ་ས་ངས་ད་ངས་ཐག་ཁྲ་སྦྲུལ་གྱི་སྟོང་བ་དེ་ལབ་ས། རྣམ་རྒྱལ་ལགས་ཀྱི་དྲི་བ་དེ་མ་རེད་ད། རྣམ་རྒྱལ་ལགས་ཀྱིས་ཐག་ཁྲ་སྦྲུལ་དེ་རྟོག་པས་བཏགས་པ་རེད་མ་རེད་གསུངས་རེད་མ་གཏོགས། ཐག་ཁྲ་སྦྲུལ་གྱི་སྟོང་པ་དེ་གསུངས་མ་སོང་ད། མ་རེད། ཐག་ཁྲ་སྦྲུལ་འདི་རྟོག་པས་བཏགས་ཙམ་རེད་ལབ་ན་འདི་རྟོག་པས་བཏགས་པ་རེད། འདི་རྟོག་པས་བཏགས་ཙམ་རགས་པ་འདི་ར། ཐག་ཁྲ་སྦྲུལ་འདི་ཐག་ཁྲ་སྦྲུལ་འདི་རྟོག་པས་བཏགས་པ་རེད། ཐག་ཁྲ་སྦྲུལ་འདི་རྟོག་པས་རྟེན་འབྱུང་རེད་བས། རྟེན་འབྱུང་རེད། ཐག་ཁྲ་སྦྲུལ་འདི་ཡོད་པ་རེད་བ། མ་རེད་མ་རེད་མ་རེད། རྟེན་འབྱུང་མ་རེད། ཐག་ཁྲ་སྦྲུལ་འདི་ཡོད་པ་རེད་བ། རྟེན་འབྱུང་མ་རེད། ཐག་ཁྲ་སྦྲུལ་དེ། ཡོད་པ་རེད་བ། ཐག་ཁྲ་སྦྲུལ་དུ་སྣང་བ་དེ་ཡོད་པ་རེད། སྦྲུལ་གཅིག་པོ་ཡོད་རེད་ལབ་ན་ཡོད་མ་རེད། ཐག་ཁྲ་སྦྲུལ་དེ་ཡོད་དམ་མེད། ཐག་ཁྲ་སྦྲུལ་ཡོད་རེད། སྦྲུལ་གཅིག་པོ་ཡོད་མ་རེད། ག་ཅི་ན་བྱ་བྱེད་འཐེན་གྱི་མ་ར། ག་ཅི་ན་འདི་སྦྲུལ་འདི་སོ་རྒྱག་གི་མ་ར། ཡིན་ནའི་ཐག་ཁྲ་སྦྲུལ་ཡོད་རེད་ལབ་ན་ང་སྐྱོན་མི་འདུག་ག་ཡིན་ཟེར་ན་ཁོ་སོ་མ་རྒྱག་ནས་འགྲིག་གོ་ད། ཐག་ཁྲ་སྦྲུལ་ར། ཐག་ཁྲ་སྦྲུལ་འདི་ཐག་ཁྲ་ར། རེད་རེད། སྦྲུལ་མ་ར། སྦྲུལ་མ་རེད། ཡིན་ནའི་ད་ཀོན་ཌི་ཤན་འདི་ཚོ་ལ་བརྟེན་ནས་ཨ་ནི་ང་ཚོ་གི་སྦྲུལ་རེད་བསམ་ར། འགྲིག་འདུག་ད་འདི་དེ་གསལ་པོ་བཟོས་པ་རེད་ད། ཐག་ཁྲ་སྣང་ཡོང་དུས་ཐག་ཁྲ་སྦྲུལ་དུ་སྣང་ཡོང་དུས་ང་ཚོ་ལ་ཐག་ཁྲ་སྣང་གི་ཡོད་རེད་བ། ག་ལབ་ན་ཐག་ཁྲ་སྦྲུལ་དེ་ཐག་ཁྲ་རེད་བ། མ་རེད། ཐག་ཁྲ་སྦྲུལ་དེ་སྣང་དུས་ཙམ་པ་ལ་སྦྲུལ་སྣང་གི་ཡོད་རེད། ཕྱི་ནས་ཞེད་སྣང་སྐྱེ་གི་ཡོད་ར། ཐག་ཁྲ་སྦྲུལ་དེ་ཐག་ཁྲ་རེད་གསུངས་ཚར་བ། ཨ་ནི་ཐག་ཁྲ་སྦྲུལ་དེ་སྣང་ཡོང་དུས་ང་ཚོ་ལ་ཐག་ཁྲ་ཞིག་སྣང་གི་ཡོད་རེད་བ། ད་ཕ་གི་བརྟག་དཔྱད་བྱེད་ག་འགྲོ་ན་གཞི་ནས་ཐག་ཁྲ་ཡིན་པ་ཧ་གོ་ར། རེད་དེ། སྣང་དུས་ཙམ་པ་སྦྲུལ་སྣང་གི་ར། ཞེད་འོང་ཕྱི་ནས་ཞེད་གི་རེད། ཐག་ཁྲ་སྦྲུལ་ཐག་ཁྲ་སྦྲུལ་མ་རེད་ལབ་ཀྱི་རེད་བ། ཐག་ཁྲ་སྦྲུལ་མ་རེད་ལབ་ཀྱི་རེད་བ། ཡིན་ན་ཐག་ཁྲ་སྦྲུལ་དུ་སྣང་བའི་རྟོག་པ་ད་དེ་མིག་ཤེས་དེ་ལ། ཐག་ཁྲ་སྦྲུལ་དུ་འཛིན་པའི་མིག་ཤེས་དེ་ལ་སྣང་དེ་ཡི་གི་ཐག་ཁྲ་སྦྲུལ་དེ་ཡོད་དམ་མེད། ཡོད་རེད། ཨ་ལས་ཐག་ཁྲ་སྦྲུལ་དེ་ཡོད་རེད་པས། ཡོད་རེད། ཡོད་ན་དེ་བློ་དོན་མཐུན་རེད་བ། རེད། ཡོད་མ་རེད། སྦྲུལ་རེད་བསམ་གྱི་ཡོད། འཁྲུལ་པ་མ་རེད་བ། ཐག་ཁྲ་སྦྲུལ་དུ་འཛིན་པའི་བློ་དེ་འཁྲུལ་པ་མ་རེད་བ། དེ་འཁྲུལ་པ་རེད། ག་རེ། འདི་ག་རེ། དབུ་མ་པའི་ལུགས་ལ། ཚད་མ་ཡིན་པ་ལ། ཚད་མ་ཡིན་པ་ལ་འཁྲུལ་ཤེས་ཡིན་ན་འགྲིག་ཡོད། ལབ་མེད། ད་འདི་བདེན་པར་གྲུབ་མ་གྲུབ་ལ་འཁྲུལ་མ་འཁྲུལ་སྐད་ཆ་རེད་ཨ་ཅེ་ལགས། ད་དེ་ཡང་དེ་འདྲ་མ་གསུངས། འཁྲུལ་པ། དབུ་མ་པའི་ལུགས་ལ། དབུ་མ་པའི་ལུགས་ལ་ཚད་མ་ཡིན་ན་འཁྲུལ་ཤེས་ཡོང་ཆོག་ཡས་དེ། ཐ་སྙད་པའི་ཚད་མ་ཡིན་པ་ཡིན་ན་རང་གི་ཡུལ་བདེན་པར་གྲུབ་པ་སྣང་བ་ཡོད་རེད། དེ་ཡིན་ཙང་དེ་འཁྲུལ་རེད་ལབ་ཀྱི་རེད་བ། དེ་མ་གཏོགས་ཐག་ཁྲ་སྦྲུལ་འཁྲུལ་མ་འཁྲུལ་སྐད་ཆ་མ་རེད་བ་དེ། ཐག་ཁྲ་སྦྲུལ་དུ་ཡིན་དང་མེད་དེ་ཐ་སྙད་པའི་ཚད་མས་ཐག་ཆོད་ཡོད་རེད་བ། དེ་དོན་དམ་དཔྱོད་བྱེད་ཀྱི་ཚད་མ་དགོས་མ་རེད་བ། ཐ་སྙད་པའི་ཚད་མས་ཀྱིས་བརྟག་དཔྱད་བྱས་ན་མ་ཐག་ཆོད་ཐུབ་མ་རེད། ད་ལྟ་སྣང་བའི་སྐད་ཅིག་དེ་ལ་ལ་ཡོད། སྣང་བའི་སྐད་ཅིག་དེ་ལ་ལ་ཡོད། སྣང་བའི་སྐད་ཅིག་དེ་ལ་ངེད་ཀྱིས་སྦྲུལ་རེད་བསམ་དུས། ངེད་ཀྱིས་ད་སྦྲུལ་རེད་100%་བསམ་ཡོད་རེད། ནས་ཁྱེད་རང་གིས་དེ་འཁྲུལ་པ་རེད་ལབ་འོ་ར། ནི་འོན་ཏེ་ལ་ཡོད་དེ་ལ་དེ། ད་དེ་འཁྲུལ་པ་ཡིན་ད་ཡོད་རེད་ལ་ཡོད། ངས་འཁྲུལ་པ་ཡིན་པ་དེ་ངས་སྦྲུལ་རེད་བསམ་ནས་ང་ཞེད་སྣང་སྐྱེ་དུས་ང་འཁྲུལ་པ་རེད་བསམ་གྱི་མ་ར། དེ་སྐད་ཅིག་རྗེས་མ་དེ་ལ་ང་བརྟག་དཔྱད་བྱེད་ར། ནི་གཞི་ནས་འཁྲུལ་པ་ཡིན་པ་ཧ་གོ་ར། འདི་ད་ང་རང་ཚོ་གི་བདེན་པ་གྲུབ་པ་འཛིན་གྱི་བདེན་འཛིན་འདི་ལོག་ཤེས་རེད་དེ། ཡིན་ན་ང་ཚོའི་སྣང་དེ་དུས་ང་ཚོའི་བདེན་པ་གྲུབ་པ་རེད་མི་འདུག་བསམ་པའི་ང་ཚོས་ཧ་གོ་གི་ཡོད་མ་རེད་བ། བདེན་པ་གྲུབ་པ་ཡིན་ཤག་ཤག་བརྩིས་བསྡད་ཡོད་རེད་བ། དེ་ལྟར་རེད། བློ་ལོག་ཤེས་ཁོ་རང་གི་ལོག་ཤེས་ཡིན་པ་རེད་བསམ་ལེ་ར། ངས་འཁྲུལ་པ་ཡིན་པ་ཧ་གོ་ཡོད་མ་རེད། འཁྲུལ་པ་ཡིན་པ་ཧ་གོ་ན་ང་ཞེད་སྣང་སྐྱེ་གི་མ་ར། ད་ང་དྲི་བ་ཅིག་སྐལ་བཟང་ལ་དྲི་བ་ཅིག་ཕུལ་ཆོག་པ་བྱེད་རོགས། ཨ་ནི། ད་སྟོང་ཉིད་རྟོགས་ཡ་ལ་ཡ་རྟེན་འབྲེལ་དེ་ཤེས་དགོས་ཀྱི་ཡོད་རེད་བ། ལ་རེད། ལ་རེད། ཨ་ནི་ཐག་ཁྲ་སྦྲུལ་སྐོར་ལ་ཨ་ནི་སྟོང་པ་ཉིད་ག་འདྲས་རྟོགས་ཡ་ཡིན་ན། སྟོང་པ་ཉིད་གཏན་ལ་ག་འདྲས་ཕབ་ཡ་ཡིན་ན། དངོས་གནས་དེ་སྦྲུལ་གྱིས་སྟོང་པ་དེ་རྟོགས་ཡོད་རེད། ཐག་ཁྲ་སྦྲུལ་སྐོར་ལ་ཨ་ནི་ཐག་ཁྲ་སྦྲུལ་སྐོར་ལ་སྟོང་ཉིད་ག་འདྲས་རྟོགས་ཡ་ཡིན་ན། རགས་པ་འདྲ་བོ་ཆགས་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་སྟོང་ཉིད་རྟོགས་ཡས་ལ་རྟེན་འབྲེལ་གྱི་རིགས་པ་མཐའ་ཡས་པའི་སྒོ་ནས་རྟོགས་དགོས་རེད་གསུངས་ར་ཡང་། འོང་པའི་ཕྱིར་ནི་ད་ ཐག་ཁྲ་སྦྲུལ་སྐོར་ལ་ག་འདྲས་རྟོགས་ཡ། ཐག་ཁྲ་སྦྲུལ་སྐོར་ལ་རེད། ཨ་ནི་ད་ཐག་ཁྲ་སྦྲུལ་ལ་ནི་ད་འདི་ག་རེ། ཐ་མཐུན་དགག་པའི་རིགས་པ་ནས་རྟོགས་ནའི་འགྲིག་ཡོད་ཀྱི་ར། མ་ད་ཐག་ཁྲ་སྦྲུལ་ཡིན་ན་ང་ཡིན་ན་ནི་རོ་ལས་སླ་བོ་ཞུ་འདུག་ར། བློ་སྤར་ན་ཐག་ཁྲ་སྦྲུལ་འདི་ལམ་སང་རོ། སྦྲུལ་མ་ཡིན་པ་ཅིག་ལམ་སང་ཧ་གོ་གི་འདུག་ར། ཨ་ནི་ང་ཞེད་སྣང་ཚང་མ་བརླག་འགྲོ། ལམ་སང་ཅིག་བརླག་གི་འདུག་ཨ་ནི་འདི་བསམ་ན་ར། ཡིན་ན་སྦྲུལ་ངོ་མ་འདི་ཡིན་ན། འདི་སྟོང་ཉིད་རྟོགས་རེད། ངོ་མ་འདི་ལ་རོ། སྦྲུལ་མིན་པ་ཡང་ཧ་གོ་ན་སྟོང་ཉིད་རྟོགས་མ་རེད་ད་རྣམ་རྒྱལ་ལགས། སྟོང་ཉིད་རྟོགས་མ་རེད་ད། སྦྲུལ་འདི་ཐག་ཁྲ་འདི་སྦྲུལ་གྱིས་སྟོང་བ་ཧ་གོ་ར། འདི་ཐག་ཁྲའི་སྟེང་གི་སྟོང་ཉིད་རྟོགས་ཡོད་མ་ར། སྦྲུལ་གྱི་སྟེང་གི་སྟོང་ཉིད་རྟོགས་ཡོད་མ་ར། སྟོང་ཉིད་ལབ་ན་རང་བཞིན་ནས་སྟོང་པ་རྟོགས་ར། ར་ཧ་གོ་བ་ཙམ་གྱིས་འདི་རགས་ཁོང་ཅན་དཔེ་མཚོན་རགས་པ་ར། ཡིན་ན་ཡང་སྦྲུལ་ངོ་མ་འདི་ལ་རེད་བ། སྦྲུལ་ངོ་མ་འདི་ཡིན་པ་ཡིན་ན་བློ་སྤར་ནས་ང་ཞེད་སྣང་འདི་བརླག་འོ་རེད་བ། སྐལ་བཟང་ལགས། ད་ང་སྦྲུལ་གྱི་འཇིགས་པ་འདི་བརླག་འོ་རེད་བ། ངའི་དམིགས་ཡུལ་ག་རེ་ལབ་ན། ང་སྦྲུལ་གྱི་འཇིགས་པ་འདི་ནི་བརླག་དགོས་ཀྱི་ཡོད་ད། རེད་བ། ད་ཡིན་ན་ངའི་གི་རྟོག་པ་ལ་དཔེ་ཁོ་ར་སྦྲུལ་འདུག་ལབ་ནི་ཤར་རེད་ད། ཞེད་སྣང་ཞེ་པོ་ཅིག་སྐྱེ་རེད། རེད་རེད། ད་ཁྱེད་འཇིགས་པ་དེ་ག་རེ་ཞིག་སྐྱེ་ལབ་ན་དེ་སྦྲུལ་བདེན་པར་གྲུབ་འདུག་བསམ་ནས་ཨ་ནི་སྐྱེ་ར། རེད་བ། ད་ངས་བློ་ཅིག་སྤར་རེད། སྦྲུལ་མེད་པ་དེ་ལམ་སང་ངས་འདུག་བསམ་ར། ནའང་། ད་འདི་ངའི་གི་རེད་བ། སྟོང་པ་ཉིད་རྟོགས་ཡོང་དུས་ག་ལ་ད་ངའི་ཞེད་སྣང་དེ་མེད་པ་བཟོ་དགོས་ཀྱི་ཡོད་རེད་བ། རེད། ད་ཡིན་ནའི་ངའི་གི་བློ་སྤར་དུས་ག་ལ་ལམ་སང་ངའི་གི་ཐག་ཁྲ་འདི་ཨ་ནི་ཐག་ཁྲ་ཡིན་པ་ཅིག་ཧ་གོ་དུས་ག་ལ་ངའི་ཞེད་སྣང་འདི་རྦད་ཡོངས་སུ་རྦད་མ་ག་མེད་པ་ཆགས་ད། རེད་བ། ཡང་ཡིན་ནའི་སྦྲུལ་ངོ་མ་འདི་ལ་ངས་བློ་སྤར་ན་ཡང་རེད་བ། ཨ་ནི་ཁོ་སྦྲུལ་ངོ་མ་རང་ཡིན་དུས་ག་ལ་ད་གང་ལྟར་ཡ་ད་ཞེད་སྣང་རྦད་ཁོ་རང་ཞེད་སྣང་རྦད་བརླག་ཡོད་མ་རེད་ད། ཞེད་སྣང་བརླག་ཡོད་མ་རེད། སྟོང་ཉིད་རྟོགས་ཡོད་མ་རེད་ད། རྟོགས་དུས་ནི་སྟོང་ཉིད་སྒོམ་དགོས་ར། ཨོ་དེ་ཨ་ནི་ངས་ཐག་ཁྲ་སྦྲུལ་ལ། སྦྲུལ་ཁོ་རང་གི་ཆ་ཤས་དང་གཅིག་རེད་དེ། ཆ་ཤས་དང་ཐ་དད་རེད་དེ་ར། རང་བཞིན་དུ་གྲུབ་པའི་སྦྲུལ་ཁྱེད་ལ་སྲོག་རྒྱག་ཡོང་གི་རེད་བསམ་ཡས་ཀྱི་ཞེ་ས་ཀྱི་སྦྲུལ་ཅིག་ཡོད་ར། འོ་དེ་ཐག་ཁྲ་སྦྲུལ་ལ་དེ་ཐག་ཁྲ་སྦྲུལ་ལ་ངས་སྟོང་ཉིད་ག་འདྲས་རྟོགས་པ་རེད་ལེ། ཐག་ཁྲ་སྦྲུལ་ལ་སྐལ་བཟང་ལགས། ནོ་ཐག་ཁྲ་སྦྲུལ་ལ་ང་སྟོང་ཉིད་ག་འདྲས་རྟོགས། ཐག་ཁྲ་སྦྲུལ་ལ་རྟོགས་ཡས་དེ་དཔེ་མཚོན་རགས་པ་ར་དེ་ག་རེ་རྣམ་རྒྱལ་ལགས། ད་དེ་སྦྲུལ་ལ་རྟོགས་སྦྲུལ་དེ་ཁོ་ན་རང་བཞིན་ནས་གྲུབ་པའི་སྦྲུལ་སྟོང་པ་ཡིན་པ་དེ་རྟོགས་ན་ཨ་ནི་སྟོང་ཉིད་རྟོགས་ར། ད་ཐག་ཁྲ་སྦྲུལ་ལ་དེ་དཔེ་མཚོན་རགས་པ་རེད་བསམ་གི་མི་འདུག་རེད། འཇིག་རྟེན་པ་ལ་གྲགས་པ་རེད་རེད། ཡང་མིན་ན་ཁྱེད་རང་སྦྲུལ་དེ་མ་རེད། ཐག་ཁྲ་དེ་ཐག་ཁྲ་གིས་སྟོང་པ་རྟོགས་ཡོད་ཀྱི་ར། ཆོས་ཀྱི་བདག་མེད་འགྲོ་མིན་ཏེ། གཞན་པ་ ངའི་བསམ་འཆར་ལ་སྟོང་པ་ཉིད་དེ་ མི་ར་ནང་ལ་ཨི་མེཇ་ལྟ་གི་ར། ཤེལ་སྒོ་ནང་ལ་ཡོད་རྒྱུ་ངེད་ཀྱི་གཟུགས་བརྙན་ངའི་གདོང་པ་མཐོང་རྒྱུ་དེ་ང་མ་ཡིན་པ། ངེད་ཀྱི་ང་དངོས་གནས་དེ་རིགས་སྟོང་པ་ཡིན་པ་དེ་དཔེ་མཚོན་རགས་པ་འདྲ་བོ་ཆགས་ཀྱི་ད། འདི་རྟོགས་པ་ལ་སྟོང་ཉིད་རྟོགས་ཡ་ཡོད་མ་ར། འདི་མགོ་ཚོས་ནི་འདི་ནང་བཞིན་ཨ་ནི་གང་ཟག་ཁོ་རང་མི་འདས་རང་བཞིན་ནས་གྲུབ་པ་སྟོང་པ་རྟོགས་ན་ཨ་ནི་སྟོང་ཉིད་རྟོགས་ར། འདི་ལ་དུ་ཐག་ཁྲ་སྦྲུལ་དང་སྦྲུལ་ངོ་མ་གཉིས་ཀ་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་བ། རེད་རེད། གཉིས་ཀ་ཨོ་ཁེ། ཡ་ཡ། ཨ་ནི། ནོ། ད་འདི་ལ་ རྒྱུ་དངོས་གནས་དེ་ཁྱེད་རང་བློ་སྤངས་ར་ནི་བློ་སྤངས་ནས་ཞེད་དུས་ཙམ་པ་ལ་ད་འདི་ཞེད་དེ་ག་ཅིག་ཞེད་འོ་ན་ཁྱེད་རང་བདེན་པར་གྲུབ་པའི་འཛིན་པ་དེ་རྐྱེན་གྱིས་ཞེད་ཡོད་ར། ད་འོ་འདི་ལ་ཨ་ནི་རྟེན་འབྱུང་གི་རིགས་པ་བཏང་ནས་ར། ནམ་མཁའི་ཨ་ནི་ང་ལ་ནམ་མཁའི་མ་ད་ནམ་མཁའི་མེ་ཏོག་ཅིག་ཡོད་རེད་བ། འདུག་བརྟེན་ནས་འདུག་ད་ག་རེ་རྟེན་བརྟེན་པ་བདེན་པ་ཚོགས་པ་འདི་སྦྲུལ་རེད་འདུག་དབྱིབས་འདི་སྦྲུལ་རེད་འདུག་ད་ཡོད། ཨ་ནི་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་ཨ་ནི་ཁྱེད་རང་བཞིན་གྱིས་གྲུབ་པའི་སྦྲུལ་ཅེས་མི་འདུག་བསམ་གྱི་ར། ཨ་ནི་སྟོང་ཉིད་རྟོགས་ཡོད་ར་ཡ། ཨ་ཅག་གི་ས་འགྲོ་བ་ལ་ད་ལྟ་ང་ཚོ་ཐག་སྦྲུལ་ལ་ཞེད་དགོས་ཡ་དེ་ག་རེད། སྦྲུལ་བདེན་པ་གྲུབ་ཅིག་ཞེད་དགོས་རེད། སྦྲུལ་གྱི་སོ་བརྒྱབ་ན་ན་གི་རེད་བསམ་ཅིག་ཞེད་དགོས་རེད། So it's layers འདི་ར། གཅིག་ལ་གཅིག་བརྟེན་ནས་ར། གཅིག་གཅིག་བརྟེན་ནས་ར། དང་པོ་བདེན་པར་གྲུབ་པའི་འཛིན་པ་དེ་ཕྱི་ར། ཨ་ནི་དེའི་སྒང་ལ་ཨ་ནི། འདི་ད་ངས་དྲི་བ་ལས་སླ་བཏང་ར། སྦྲུལ་དེ་ར། སྦྲུལ་ད་ང་ཚོའི་ཕ་མཐའ་དོན་འགོག་པའི་རིགས་པའི་གི་ཕར་བལྟས་ཅིག་སྦྲུལ་དེ་ཁོ་རང་གི་ཕུང་པོ་རེ་རེ་རེད་འདུག་རེད་མི་འདུག་གཅིག་ཐ་དད་རེད་འདུག་ལྟ་ར་བ། ཚོགས་པ་རེད་འདུག་རེད་མི་འདུག་འདི་ཤི་པ་ར་སོ་རྒྱག་ཚར་ན་ག་ཅི་ཡིན་པས་ལན། འདི་པ་ར་དེ་སྦྲུལ་དེ་ཁོ་རང་ཡོད་ར་བ། ལས་ཀ་བྱེད་ཀྱི་ར་བ། ཨ་ནི་སྦྲུལ་དེ་སོ་རྒྱག་སྲིད་ཀྱི་ར་བ། སྟོང་ཉིད་རྟོགས་པའི་གང་ཟག་ལ་སྦྲུལ་སོ་རྒྱག་འོ་མར་གསུངས་དང་ནི། སྟོང་ཉིད་རྟོགས་ཚར་མཁན་གང་ཟག་དེ་གིས་དེ་ལ་སྦྲུལ་གྱི་སོ་མ་རྒྱག་ཡོད་རེད། ང་ཚོ་ལ་ད་ལམ་སང་རྒྱག་ཚར་གྱི་རེད། མ་ད་ཡིན་ནའི་ང་སྐྱེ་ས་ལ་ཡང་བསྐྱར། སྦྲུལ་གྱི་སོ་རྒྱག་པ་ཡིན་ན་ང་ཚོ་ལ་ཅིག་གནོད་སྐྱེལ་གྱི་ཡོད་རེད། དཔེ་ཆ་ན་སྦྲུལ་དེ་ང་ཚོ་ཞེད་སྣང་ལ་བཞག་རེད་མ་གཏོགས་དཔེ་ཆ་ན་མྱུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ས་བོན་ཡིན་ན་ས་བོན་དེ་བཏབ་ཅིག་མྱུ་གུ་སྐྱེ་གི་རེད་བ། ས་བོན་ཡོད་དམ་མེད་ང་ཚོ་བདེན་པ་གྲུབ་པ་རེད་འདུག་མི་འདུག་དཔྱད་པ་བྱས་ནས་ས་བོན་ནས་མྱུ་གུ་སྐྱེ་དེ་བཀག་ཡ་གང་ཡང་ཡོད་མ་རེད་བ། དེ་ཁོ་རང་གི་རྟེན་འབྱུང་གི་རྐྱེན་པས་ཁོ་རང་གི་རྒྱུ་འབྲས་ཀྱི་རྟེན་འབྱུང་རྐྱེན་པས་ཁོ་རང་ལས་ཀ་བྱེད་ཀྱི་རེད་བ། རེད། ཁོ་རང་ཁོ་རང་བྱེད་ཀྱི་ར། དེ་སྟོང་ཉིད་རྟོགས་མ་རྟོགས་དེ་གང་ཟག་གི་རྒྱུད་ཀྱི་སྟོང་ཉིད་རྟོགས་མ་རྟོགས་ལ་ཡོད་ར། འདི་ཕ་གིར་གཅིག་བཀག་ལ་ཡོད་མ་ར་ཡིན། སྦྲུལ་དེ་བདེན་པ་གྲུབ་ན་མ་གྲུབ་ན་རེད་བ། ང་ཚོ་སྦྲུལ་གྱི་འགྲམ་ལ་ཕྱིན་པ་ཡིན་ན་སྦྲུལ་དེ་ཞེད་ཅིང་ང་ཚོ་སོ་རྒྱག་གི་རེད་བ། རེད་མ་རེད། ད་སྦྲུལ་ཡང་སེམས་ཅན་ར་ཡང་ཁྱང་བྱང་ཆུབ་སེམས་རྟོགས་པ་ཐོབ་ཡིན་ན་ཁོ་ཞེད་སྣང་སྐྱེ་གི་མ་ར། ཁོ་ཡིན་ནོ་སྐྱིད་པོ་བྱེད་བསྡད་ཀྱི་རུ་ཁྲིད་ལ་ར། དམིགས་བསལ་གྱི་སྟོང་ཉིད་རྟོགས་པའི་གང་ཟག་དེ་འདྲ་ཡིན་ན་སྐྱེ་ས་ལ་ང་དྲི་བ་ཅིག་ང་དྲི་བ་ཅིག་ད་མེད་པ་ཅིག་ཡོད་པ་རྟེན་འབྲེལ་ཡིན་ན། རྟེན་འབྲེལ་ཡིན་ན་སྟོང་པ་བྱས་རེད་བ། སྟོང་པ་བྱས་རེད་བ། སྟོང་པ་ལབ་དུས་སྒང་ལ་ཡང་སྟོང་པ་ཡིན་ན་བྱ་བྱེད་ཐེ་གི་རེད་ཐེ་གི་མ་རེད། ཨོ་ཐེ་གི་ར། ཁ་ཕྱོགས་བཞི་དེ་ཡིན་རེད་བ། ཨོ་བྱ་བྱེད་ཐེ་གི་རེད་བ། སྟོང་པ་ཡིན་པའི་གང་ཞིག་ལ་ཡ། བདེན་པར་གྲུབ་པའི་སྟོང་པ་ཡིན་པ། བདེན་པར་གྲུབ་པའི་སྟོང་པ་ཡིན་པ་གང་ཞིག་ལ་ཡ་བྱ་བྱེད་ཐེ་གི་རེད། བྱ་བྱེད་ཐེ་ལབ་ན་གང་ལ་འོ་རེད། Functionality ཡོད་རེད་ལ་འོ། ལས་ཀ་ཚང་མ་ཏག་ཏག་ སྦྲུལ་གྱི་functionality ཨོ་སྦྲུལ་གྱི་function ཚང་མ་བྱེད་ཀྱི་རེད་ལ་འོ། ཐང་ཀྲ་སྦྲུལ་གྱི་བྱེད་ཀྱི་རེད་བས། ཐང་ཀྲ་སྦྲུལ་གྱི་བྱེད་ཀྱི་རེད་བས། ཐང་ཀྲ་སྦྲུལ་གྱི་functionality ཚང་མ་བྱེད་ཀྱི་རེད་བས། བྱེད་ཀྱི་མ་རེད་འོ། བྱེད་ཀྱི་མ་རེད་འོ། ཨ་ནི་ཐང་ཀྲ་སྦྲུལ་དེ་ཨ་ནི་རྟེན་འབྲེལ་རེད་བས། ཨ་ཐང་ཀྲ་སྦྲུལ་དེ་རྟེན་འབྲེལ་རེད་བས། Functionality ཚང་མ་བྱེད་ན་རེད་བ། ཐག་ཁྲ་སྦྲུལ་དེ་སྦྲུལ་གྱི་རྟེན་འབྲེལ་མ་རེད་ར། གང་ཡིན་ཟེར་ན་ཁོ་སྦྲུལ་མ་ར། ཡིན་ནའི་ཐག་ཁྲ་དེ་ཐག་ཁྲ་སྦྲུལ་དེ་ཐག་ཁྲ་ཁོ་རང་གི་རྟེན་འབྲེལ་རེད། ནོ། ག་ཅི་ན་ན་ཐག་ཁྲ་གི་ལས་ཐག་ཁྲ་གི་ལས་ཀ་བྱེད་ར། ཐག་པ་བསྡམས་ཡིན་ནི་རེད། ག་རེ་བྱས་ནི་ར། མ་རེད། ད་ད་ལྟ་ང་ཚོ་སྦྲུལ་རེད་བསམ་གོ་རེད་བ། ཐག་ཁྲ་ སྦྲུལ་གྱི་རྟེན་འབྲེལ་མ་རེད། ཨོ་ཁེ། ཨན་སྐྱེ་ས་ལ་ནམ་མཁའི་མེ་ཏོག་ཡིན་པ་ཆ་ཤི་ད། ནམ་མཁའི་གི་མེ་ཏོག་ཅིག་ཡོད་རེད་བ། ནམ་མཁའ་མེ་ཏོག་ག་དཔེ་བཞག་གོ་རེད་བ། ནམ་མཁའ་མེ་ཏོག་འདི་བདེན་པར་གྲུབ་པའི་སྟོང་པ་རེད་བས་ནི། ནམ་མཁའ་མེ་ཏོག་མེད་པ་རེད། བདེན་པར་གྲུབ་པའི་སྟོང་པ་ལ་ཆོས་ཅིག་དང་པོ་ཉིད་ལ་ང་ཚོ་ཀོ་ཤན་ཅིག་ཡོད་ཨ། Does thing ཡོད་པ་དགོས་རེད་བ། ཆོས་དེ་ཡོད་རེད་ལབ་ར། ཡོད་ན་ཡོད་པ་ཡིན་ན་རེད་བ། ཡོད་ནི་ཁྱད་གཞི་དེ་དགོས་ར། ཁྱད་གཞི་དགོས་ར། ཁྱད་གཞི་དེ་རྟེན་འབྲེལ་རེད་བས། སྟོང་ཉིད་གྲུབ་པས་ལ། ནི་ནམ་མཁའི་མེ་ཏོག་མེད་པ་ཡིན་ན་ནི་ཁྱད་གཞི། ཁྱད་གཞི་གོ་ཤ་ཡེ། ཁྱད་གཞི་དེ་ཁྱད་གཞི་ལབ་ན་རྟེན་འབྲེལ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་རྟེན་འབྲེལ་ཡིན་པ་དགོས་ཀྱི་ཡོད་རེད་བས། ཡིན་ས་རེད། ཡིན་ས་རེད་བ། ཨ་ནི་འདི་ཐག་ཁྲ་སྦྲུལ་འདི་རེད་བ། ཐག་ཁྲ་སྦྲུལ་འདི་ཐག་ཁྲ་སྦྲུལ་སྒང་ལ་སྟོང་ཉིད་རྟོགས་ཡ་ལ་ཡ། ཨ་ནི་ཐག་ཁྲ་སྦྲུལ་གྱི་ཨ་ནི་ཁྱད་གཞི་ཆ་ཚང་ཅིག་ཚང་དགོས་ཀྱི་ཡོད་རེད། སྦྲུལ་གྱི་ཁྱད་གཞི་ཆ་ཚང་ཚང་དགོས་ཀྱི་ཡོད་རེད་བས། བྱ་བྱེད་འཐད་པ། སྟོང་ཉིད་རྟོགས་ཡ་ལ། སྟོང་ཉིད་རྟོགས་ཡ་ལ། བྱ་བྱེད་འཐད་པ་དགོས་རེད་ད་ཡ། བྱ་བྱེད་འཐད་པ་ཅིག་སྦྲུལ་ཡིན་ན། བྱ་བྱེད་འཐད་དགོས་རེད། ཁྱད་གཞི་ཚང་དགོས་རེད། འོ་འདི་བྱས་ནི་ཐག་ཁྲ་ལ་སྦྲུལ་འདི་སྦྲུལ་གྱིས་སྟོང་པ་རྟོགས་ན་ནི་སྟོང་ཉིད་རྟོགས་ཀྱི་ཡོད་མ་རེད་ལབ་ཡིན་པ། སྦྲུལ་སྦྲུལ་གྱིས་སྟོང་པ་རྟོགས་ན་སྟོང་ཉིད་རྟོགས་ར། ཐག་ཁྲ་སྦྲུལ་གྱིས་སྟོང་པ་འདི་དཔེ་རགས་པ་རེད། རྟེན་འབྲེལ་ཁོ་ཆགས་ཡོད་བསམ་གྱི་འདུག་རྟེན་འབྲེལ་ཡིན་ན་སྟོང་ཉིད་རྟོགས་ཀྱི་མ་རེད་པས། རྟེན་འབྲེལ་དང་སྟོང་ཉིད་འབྲེལ་བ་ཡོད་རེད་པས། ཡོད་དེ། རྟེན་འབྲེལ་སྟོང་ཉིད་འབྲེལ་བ་ཡོད་ར། ཡིན་ནའི་ཡོད་རེད་བ། རྟེན་འབྲེལ་ལ་རིམ་པ་གསུམ་ཡང་ཡོད་ར། རྟོག་པས་བཏགས་ཙམ་ད་ལྟ་ངའི་དྲི་བ་འདི་གང་ལབ་ན་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་ད། རེད་བ། རྣམ་རྒྱལ་ལགས་ད་རྫོགས་སྦྲུལ་ཐག་ཁྲ་ལགས་ཀྱིས་འདི་རེད་ཤག་ཐག་ཁྲ་སྦྲུལ་དེ་ཐག་ཁྲ་རེད་གསུང་གི་ཡོད་རེད་བ། ཨ་ཅག་གི་བསམ་ལ། ལའོ། ཐག་ཁྲ་སྦྲུལ་དེ་ད་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། ཡང་མིན་ན་སྦྲུལ་རེད། ཡང་མིན་ན་ཐག་ཁྲ་རེད། ཡིན་ཙང་ཨ་ཅག་སྐལ་བཟང་སྒྲོལ་མ་ལགས་གསུངས་ན་ཐག་ཁྲ་སྦྲུལ་དེ་ཐག་ཁྲ་རེད། དེ་གསུང་གི་ཡོད་རེད། དེ་ཐག་ཁྲ་གི་ལས་ཀ་བྱེད་ཀྱི་འདུག་ར། ཐག་ཁྲས། རེད། ཐག་ཁྲ་གི་ལས་ཀ་ཐམས་ཅད་བྱེད་ཀྱི་རེད། ཨ་ནི་ཧོན་ཆི་ནི་ཐག་ཁྲ་གི་སྦྲུལ་འདི་སྦྲུལ། རྟོག་པས་བཏགས་ཙམ་གྱི་སྦྲུལ་འདི་རེད། རྟེན་འབྱུང་གི་སྦྲུལ་འདི་རེད་ལབ་ན་ཁོ་བྱ་བྱེད་ཐེག་མ་ར། ཡིན་ནོ། ཁོ་ཐག་པ་འདི་ཚོ་ ནམ་མཁའི་མེ་ཏོག་འདི་ག་རེ། རི་བོང་རྭ་འདི་ག་རེ། འདི་ཚོ་མེད་པ་ཆགས་ རི་བོང་རྭ་འདི། རི་བོང་རྭ་འདི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས། མེད་པ་རེད་ར། མེད་པ་དེ་རྟོག་པས་བཏགས་ཡ་ཡོད་རེད་གསུངས་སོང་གི་ར་བ་ལ་ཡིན། ད་འདི་ལབ་དུས་ག་ལ་རི་བོང་རྭ། ངའི་དྲི་བ་ད་ག་རང་ཡིན་རེད་བ། ད་འདི་ནམ་མཁའི་མེ་ཏོག་འདི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས། མ་རེད་པས། ཨ་ནི་ག་རེ་རྟོག་པས་བཏགས་ཙམ་རེད་བ་ད། རྟོག་པས་བཏགས་པ་རེད་ཟེར། རྟོག་པས་བཏགས་ཙམ། ཙམ་ཡོད་མ་རེད། ཙམ་ལབ་ན་ཡུལ་གྱི་ངོས་ནས་མེད་པ་ ཡོད་པ་བཅད་དགོས་ར། ཡུལ་གྱི་ངོས་ནས་ཡོད་པ་བཅད་ཡོད་མ་རེད། ཁ་ཆེ་ཁོང་ཚོ་ཡོད་པ་མ་ར། ཡོད་པ་མེད་ན་ག་འདྲ་ཡུལ་གྱི་ངོས་ནས་བཅད་ནས་ཙམ་ལབ་ཡ་ཡོད་རེད། ལབ་ཡ་ཡོད་མ་ར། ཨོ་ཁེ། ད་འདི་ལབ་དུས་ག་ལ་ ཡུལ་གྱི་ངོས་ནས་ཡོད་པ་བཅད་མ་ཆོག་ག་རེ་ཨ་ཅེ་ལགས། ན། ཡུལ་ངོས་ནས་ཡོད་པ་བཅད་མ་ཆོག་ག་རེ། ཡུལ་ངོས་ནས་མེད་རེད་བ། རི་བོང་རྭ་ཡུལ་ངོས་ནས་མེད་རེད་བ། ཡོད་མ་རེད་ནས་གདགས་གཞི་ཁྱད་གཞི་དེ་དགོས་ར་ནས་ཡིན་ནོ། ཡུལ་ངོས་ནས་ཡོད་པ་བཅད་པ་ལ་ཡུལ་ཅིག་དགོས་རེད་བས། དགོས་རེད་དགོས་རེད་དགོས་རེད། ཡོད་པ་ཅིག་དགོས་རེད། ཡོད་པ་ཅིག་དགོས་རེད། ཡོད་པ་ཐ་སྙད་དུ་ཡོད་པ་དམིགས་པའི་ཡུལ་ཅིག་དགོས་རེད། དམིགས་པའི་ཡུལ་མེད་ན་ག་རེ་ཅིག་ག་རེ་དེ་བྱེད་ཀྱིན་པས་ཐ་སྙད་དུ་འཇོག་ས་མེད་བ། ལབ་ནས་ཐ་སྙད་དུ་སྦྱར་ཆོག་གི་རེད། ཐ་སྙད་སྦྱར་བ་ལ་ཡིན་གཅིག་མིན་གཅིག་ཡོད་པ་ཅིག་དགོས་མ་རེད་བ། ཐ་སྙད་ཁ་ཅིག་སྦྱར་ཆོག་གི་རེད། ནམ་མཁའི་མེ་ཏོག་ཐ་སྙད་སྦྱར་དུ་ཨ་ནི་རྣམ་མཁྱེན་ལ་ཡི་ད་ལྟ་བར་དུ་སྦྱར་ ཚིག་གི་ཐ་སྙད་ལབ་མེད་ད། ཐ་སྙད་དུ་ཡོད་པ་ཀུན་རྫོབ་ཏུ་ཡོད་པ་དམིགས་པའི་ མ་རེད་མ་རེད། ད་འདི་ཨ་ཅག་ལགས་ཀྱིས་འདི་ཨ་ཅག་ལགས་ཀྱིས་འདི་ལ་ཨ་ནི་ཆ་རྐྱེན་སྣོན་པ་སྦྱར་རོ། ཡུལ་གྱི་ངོས་ནས་ཡོད་པ་ལ་ཡ་དེ་བཅད་པ་ལ་ཐ་སྙད་དུ་ཡོད་པ་ཅིག་དགོས་རེད་ལབ་ནས་གསུངས་རོ། ད་ངའི་དྲི་བ་ག་ཡིན་ལབ་ན། དམིགས་པའི་ཡུལ་ཅིག་དགོས་རེད། དམིགས་པའི་ཡུལ་ར། འདི་ཡོད་པ་ཅིག་དགོས་རེད། ཡོད་པ་འདི་ག་རེ་སྟོང་ཉིད་རྟོགས་ཡ་ལ་ཡ་ཡོད་པ་ཅིག་དགོས་རེད་བ། དང་རྟེན་འབྱུང་གི་ཡོད་པ་ཅིག་ཡོད་རེད། རྟོག་པས་འདི་ལབ་དུས་ག་ལ་ཡོད་པ་ཅིག་དགོས་དུས་ག་ལ་ད་ད་གིན་དྲི་བ་ཐོག་མ་དེ་ཡིན་ད། མ་རེད། ད་དྲི་བ་ཡང་སྒང་ལ་ཕེབས་པ་ཡིན་ན་རེད་བ། ང་རང་ཚོ་གི་མེན་ད་བརྗོད་གཞི་ངོ་མ་དེར་ཕེབས་པ་ཡིན་ན་ཨ་ནི་ཀེང་རུས་བརྗོད་རེད་བ། ཀེང་རུས་འདི་ཨ་ནི་ག་རེ་ཡོད་པ་རེད་བས། རྟེན་འབྲེལ་རེད་མ་རེད། ད་ཀེང་རུས་ལབ་ན་རུས་ཁོག་ལབ་ཡོད་ར། རྣམ་རྒྱལ་ལགས། རུས་ཁོག་ཁོ་རང་ཨེ་འདྲ་ད་སོང་དུས་ལབ་ན་ཁོ་རང་གི་ཡོད་ར། ཡོད་པ་ར། མ་ད་རྣལ་འབྱོར་པ་གི་ཨ་ནི་ད་ལྟ་མཐོང་བསྡད་ཀྱི་རེད་བ། རྣལ་འབྱོར་པ་གི་མཐོང་བསྡད་ཀྱི་ཀེང་རུས་ཅིག་ཡོད་རེད་བ། འོ་འདི་ལ་ཡིན། རྣལ་འབྱོར་པ་གི་མཐོང་བསྡད་ཀྱི་ས་ཞིང་ཆ་ཚང་ཅིག་ཀེང་རུས་ཀྱི་མཐོང་བསྡད་འདི་ཨ་ནི་རྟེན་འབྲེལ་རེད་པས། མ་རེད། ཨོ་ད་ད་གི་དྲི་བ་ད་གི་ཨོ་ད་དྲི་བ་འོ་འདི་ག་ལ་ཕེབས་རེད་བ། ཨོ། ད་རྣལ་འབྱོར་པ་གིས་མཐོང་བའི་གི་ཀེང་རུས་དེ་ད་གིན་དཔེ་ཆ་ནང་རབ་དགའ་ལགས་ཀྱིས་ཀློག་གནང་ས་དེ། ཆོས་ཀྱི་སྐྱེ་མཆེད་རེད། ཡིད་ཀྱི་རྣམ་པར་ཤེས་པ་ལ་ཤར་ཡོད་རེད་ཟེར་ན་ཆོས་ཀྱི་སྐྱེ་མཆེད་ལབ་ན་དེ་གཟུགས་ཀྱི་དབྱེ་བ་ར། གཟུགས་ཀྱི་དབྱེ་བ་རེད་ལབ་ན་ནི་དེ་ཡོད་པ་ར། ཨ་ནི་རི་བོང་རྭ་དེ་གཟུགས་ཀྱི་དབྱེ་བ་རེད་ཡ། རི་བོང་རྭ་རེད། ད་ཐག་ཁྲ་སྦྲུལ་དེ། ཐག་ཁྲ་སྦྲུལ་དེ། རེད་རེད། གཟུགས་ཀྱི་སྐྱེ་མཆེད་རེད། ཨ་དེ་ར་དུས་ག་ལ། གཟུགས་དང་དབྱིབས་ཡོད་ར། དེ་ག་རེ་དབྱིབས་དང་ཁ་དོག་རི་བོང་རྭ་དེ་ཨོ་ཁེ། རི་བོང་རྭ་དེ་ང་རང་ཚོ་གི་མཐོང་བསྡད་ཡོད་རེད་བ། མཐོང་བསྡད་དེ། རི་བོང་རྭ་ཡིན་ན་ཡང་རེད། ཐག་ཁྲ་སྦྲུལ་ཡིན་ན་ཡང་རེད། ད་གང་ལྟར་རྟེན་འབྲེལ་རེད། གཉིས་ཀ་རྟེན་འབྲེལ་རེད་བས། མ་རེད། རི་བོང་རྭ་མེད་ན་རྟེན་འབྲེལ་ཡོང་མ་རེད་བསམ་གི་འདུག་ངས། རབ་རྒྱས་ལགས་ག་རེ་དགོངས་ཀྱི་ཡོད་ན་གང་ཤེས། རབ་རྒྱས་ལགས་སྐད་ཆ་མ་རེད་པ། ང་ཚོས་བསམ་བློ་བཏང་ཡ་རེད་པ། རབ་རྒྱས་ལགས་གསུངས་ནས་འགྲིག་ཡོད་མ་རེད་པ། ངས་བསམ་བློ་བཏང་ནས་ཡོད་མ་རེད་བསམ་གི་འདུག་མེད་པ་ར། ནི་སྐད་ཆ་དྲིས་ཡོད་རེད། རབ་རྒྱས་ལགས་ཌིས་ཀ་ཤན་ནང་ལ་ཡོད་ར། ང་ཚོ་ཚང་མས་ད་གིན་ནས་སྐད་ཆ་སྔོན་མ་ནས་སྐད་ཆ་དྲིས་ཏེ་གོ། རབ་རྒྱས་ལགས་ང་ཚོ་གི་ནི་སྐད་ཤོད་ར། མ་རེད་མ་རེད། རབ་རྒྱས་ལགས་ཚང་མ་ནོར་འཁྱོག་ཅིག་ལབ་བསྡད་ན་བེད་སྤྱོད་མི་འདུག་ཨ། ཞེ་དྲག་ཅིག་སྐོར་ར་འཐེན་ནས་བེད་ནོར་འཁྱོག་མ་རེད་མ་རེད། ང་ཚོ་ཌིས་ཀ་ཤན་དེ་ཐག་འཁེལ་དགོས་རེད་པ་ལ། རབ་རྒྱས་ལགས་རེད་ཟེར་ན་ང་ཚོ་ ཌིས་ཀ་ཤན་དེ་བྱེད་ཀྱི་ཡོད་རེད་ནའང་། མ་རེད། ངས་རེད་ལབ་ན་དྲི་བ་བཏང་བ་དང་ཡིན་དང་ཡིན་དེ་ཚོ་ག་བ་ཡོད། དེ་ལྟར་རེད། ཡིན་ནའི་རབ་རྒྱས་ལགས་རེད་ཟེར་ན་ཐག་བཅད་ཡ་དེ་ཡོད་མ་རེད་ད། ང་རང་གི་བསམ་ཚུལ་ཞུས་ན་ད་ཕལ་ཆེར་རྟེན་འབྲེལ་ཡིན་ན་ཡོད་པ་ཅིག་ཡིན་དགོས་རེད་བསམ་གྱི་འདུག་ཨ། ད་དང་ཁ་སང་ཌིས་ཀ་སི་བྱེད་རྒྱུ་འཛིན་གྲྭ་བཅོས་ར། དེ་ནང་ལོགས་ལ་ནི་དེ་ཆུ་ལ་ལྟ་ན་མིག་གི་ཆུ་མཐོང་ཡས་དང་དེ་གསུངས་སོང་ཨ། དེ་ཡི་དྭགས་ཀྱི་རྣག་ཁྲག་མཐོང་ཡས་དང་ཨ་ནི་ལྷ་གི་བདུད་རྩི་མཐོང་ཡས་དེ་ཨ་ནི་ད་ ད་ཡུལ་ཅན་ལ་ལྟོས་ནས་ད་བག་ཆགས་སད་པའི་དབང་གིས་མ་འདྲ་མ་འདྲ་སྣང་གི་ཡོད་རེད། ད་ཡིན་ནའི་ཀོ་ཤན་འདི་ག་རེ་ལབ་ན་ཨ་ནི་ཕ་གིའི་ཡུལ་ལ་ག་རེ་ཡོད་རེད། འོ་འདིའི་སྐོར་ཅིག་གསུང་རོགས་གནང་། ཨོ་འདི་ཚོ་ལ་དགོངས་ཚུལ་ཡོད་ན། ག་རེ་ན། ཨོ་འདི་ད་ལྟ་ང་བཀའ་འདྲི་ཞུ་དགོས་བསམ་སོང་། ད་ག་དུས་ཚོད་དེ་ཕྱི་པོ་རབ་དགའ་ལགས་དུས་ཚོད་ཕྱི་པོ་ཆགས་ཀྱི་མེད་ན། འདི་ནས་མ་ད་ལྟ་ཐེག་བསྡུས་ཀྱི་ཚིགས་བཅད་ཅིག་འདུག་ག་ལ། ཡི་དྭགས་དུད་འགྲོ་མི་རྣམས་དང་ཟེར། འདི་ནས་མ་ཕྱིན་པ་ཡིན་ན་ཨ་ནི་ཚད་མ་ལ་གྲུབ་མ་གྲུབ་པའི་གནས་ཚུལ་ཅིག་མ་གསུང་གི་འདུག་ག་ལ། འདི་ང་ཚོ་མ་ཚིག་ཀློག་སྟེ། གཅིག་གི་འགྲོ་ཡས་བྱུང་ན་ཕན་ཐོགས་ཡོང་ས་རེད་བསམ་གྱི་འདུག་ལ། རྐྱེན་འདི་ཡང་གཅིག་ཀློག་བཞག་ན་མགོ་རང་ཚོས་ཀྱི་མི་འདུག་ཨ་ལ། རེད་རེད། འདི་ཕལ་ཆེར་ད་ལྟ་ང་ཚོ་དགེ་བཤེས་ལགས་ཀྱིས་རྗེས་མ་དེ་འདྲ་ནང་འདི་ཁྲིད་གནང་གི་རེད་དྲན་གྱི་འདུག་ར། ཨ་ནི་འདི་ཡང་དགེ་བཤེས་ལགས་ཀྱིས་ཕལ་ཆེར་འགྲེལ་བཤད་སྐྱོན་གྱི་རེད་དྲན་གྱི་འདུག་ད་ལྟ་འདི་གཤམ་འདི་ནས་ཐེག་བསྡུས་ཀྱི་ལུང་དྲངས་པ་ཅིག་ཡོད་ར། ག་བ་ད་ལྟ་འདི་ཤོག་གྲངས་ག་ཚོད་རེད། ཤོག་གྲངས་340་དེ་བ་ར། ཡིན་ན་རྣམ་པ་ལྷན་རྒྱས་ཚོ་ག་རེ་དྲན་གྱི་ཡོད་ན། འོ་དེ་ཐེག་བསྡུས་ལས་ཀྱང་ད་ལྟ་ཡི་དྭགས་དུད་འགྲོ་མི་རྣམས་དང་། ད་དེ་ཡན་སེམས་ཙམ་པའི་ལུགས་ཀྱི་ད་ཅིག་ཕྱི་དོན་མེད་པའི་གི་ད་དཔེ་དེ་འདྲས་ཅིག་བཀོད་གནང་གི་ཡོད་རེད་བ། ལྷ་མི་ཡི་དྭགས་གསུམ་ལ་ནི་ད་ལྟ་དེ་འདྲས་ཀྱི་རང་རང་གི་ཐུན་མོང་མ་ཡིན་པའི་ལོངས་སྤྱོད་བྱར་གྱུར་པའི་ཨ་ནི་ཆུ་དང་ཨ་ནི་རྣག་ཁྲག་དང་ཨ་ནི་བདུད་རྩི་ལ་སོགས་པ་དེ་འདྲས་སྣང་བ་ལྟར་དུ་ཨ་ནི་སྣང་བ་ཙམ་མ་ཡིན་པ་ད་ཡོང་ལོངས་སྤྱོད་ཡ་ཡོད་རེད་བ། ཁོ་རང་གི་དོན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲས་ཡོད་རེད། ཨ་ནི་དེ་ཨ་ནི་ཡི་དྭགས་ལ་སོགས་པ་ཡིན་ན་ད་ལྟ་དེ་ཆུ་ཀླུང་དེ་རྣག་ཁྲག་ཏུ་སྣང་བ་དེ་མིག་ཤེས་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་ཡིན་ལབ་ནས་གསུངས་འདུག་བ། འོ་དེ་འདྲས་ཅིག་གསུངས་ཡོད་འདུག་ད་དེ་ཨ་ཅེ་སྐལ་བཟང་སྒྲོལ་ལགས་དྲི་བ་དེ་དེ་རེད་བ། ཨ་ནི་ཁ་སང་དགེ་བཤེས་ལགས་ཀྱིས་དེ་འདྲ་གནང་དྲི་བ་བཀོད་གནང་པ་དེ། ཨ་ནི་ཕ་གི་ལ་ཡོད་པ་དེ་ག་རེ་རེད། ཆུ་རེད་པས། ཨ་ནི་རྣག་ཁྲག་རེད་པས། བདུད་རྩི་རེད་པས་ཟེར་བ། ད་མི་དང་ཡི་དྭགས་ལ་བལྟས་པ་ཡིན་ན། ཡི་དྭགས་ལ་ཆུ་དེ་ད་ཕ་གི་ཡོད་པ་དེ་རྣག་ཁྲག་སྣང་གི་ཡོད་རེད་བ། རྣག་ཁྲག་སྣང་བ་ནང་བཞིན་གྱི་ལོངས་སྤྱོད་ཀྱི་ཡོད་རེད་བ། ད་ཁོ་རང་ཡང་རྣག་ཁྲག་ལོངས་སྤྱོད་ཀྱི་ཡོད་རེད། ཨ་ནི་མི་ཡིན་པ་ཡིན་ན་ཆུ་ཞིག་འཐུང་གི་ཡོད་རེད། ཆུ་དེ་ལོངས་སྤྱོད་ཡ་ཡོད་རེད་བ། ཆུ་གི་བྱ་བ་བྱེད་ཀྱི་ཡོད་རེད་བ། ཡི་དྭགས་ལ་སྣང་བ་དེ་གིས་རྣག་ཁྲག་གི་བྱ་བ་བྱེད་ཀྱི་ཡོད་ཙང་། ད་དེ་གཉིས་ཀ་བློ་དོན་མཐུན་རེད་དམ་མ་རེད་དྲི་བ་དེ་སླེབས་རེད་བ། ཁོ་རང་ཡི་དྭགས་ཀྱི་སྟངས་དེ་དེ་བློ་དོན་མཐུན་རེད་པས། ཡི་དྭགས་ཀྱི་རྣག་ཁྲག་སྣང་བའི་ཤེས་པ་དེ་བློ་དོན་མཐུན་རེད་པས། བློ་དོན་མཐུན་ཡིན་ན་རང་གི་ཡུལ་ཡོད་པ་ཅིག་དགོས་རེད་བ། ཨ་ནི་དེ་ནང་བཞིན་གྱི་མི་ལ་ཆུ་སྣང་བ་དེ་བློ་དོན་མཐུན་རེད་པས། དེ་ལབ་ན། ཨ་ནི་ཕ་གི་ལ་ག་རེ་ཡོད་རེད་ཟེར་བ། ཨ་ནི་ཕ་གི་ལ་ཆུ་ཡོད་རེད་ལབ་པ་ན། མི་གིས་ཆུ་མཐོང་ཙང་ཆུ་ཡོད་རེད་ལབ་ན། ཨ་ནི་ཡི་དྭགས་ཀྱི་མིག་ཤེས་ལ་རྣག་ཁྲག་མཐོང་ཙང་རྣག་ཁྲག་ཡོད་རེད་ལབ་ན། ཨ་ནི་ཆུ་དང་རྣག་ཁྲག་གཉིས་ཀ་ཡོད་རེད་པས། ཡོད་ན་ཆུ་དང་རྣག་ཁྲག་གཉིས་ཀའི་གི་གཞི་མཐུན་རེད་པས་ར། གཞི་མཐུན་ལབ་ན་འདི་གཉིས་ཀ་ཡིན་པ་ཅིག་རེད་པས། ག་འདྲས་རེད་ལབ་ད་དྲི་བ་འདི་སླེབས་རེད་བ། འོ་འདིའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན། འདི་ད་ལྟ་ཚིག་འདི་ནས་མ་རང་ལ་འདི་ཞིག་འདུག་བ་ལ། ཐེག་བསྡུས་ལ་འདི་གི་འགྲེལ་བཤད་གསལ་པོ་མི་འདུག་ཨ་ནི་དེ་ཤེས་པ་བྱར། དེ་ཤེས་པ་བྱར་ཟེར་ན་ག་ནས་ད་ཀློག་ཤེས་མ་སོང་། དགེ་བསྙེན་བཙུན་པ། དགེ་བསྙེན་བཙུན་པས་མཛད་པར་ཟེར་ནས། དགེ་བསྙེན་བཙུན་པ་ཟེར་ནས་ཡང་གར་ས་ཅིག་གི་དཔེ་ཆ་ཡོད་པ་ཡིན་ན་ལ། ཨ་ནི་དེ་ནས་མ་ཆུ་ཀླུང་གི་དངོས་པོ་ལ་རང་རང་གི་ལས་ཀྱི་རྣམ་སྨིན་གྱི་དབང་གིས་ཡི་དྭགས་ཀྱི་རྣག་ལ་སོགས་པས་གང་བར་མཐོང་བ་དང་། དེ་ཉིད་ལ་དུད་འགྲོ་ཉ་ལ་སོགས་པའི་གནས་ཀྱི་བློས་གནས་པར་བྱེད་པ་དང་། འོ་འདི་ནས་མ་གཅིག་ཕྱིན་པ་ཡིན་ན། ད་ལྟ་འདི་ཅི་འདུག་བ་ལ་གར་ས་འོ་ད་གོང་ད་ལྟ་ངས་འདི་ནས་མ། མི་རྣམས་ཀྱིས་ནི་མངར་བ་དང་དྭངས་བ་དང་བསིལ་བའི་ཆུར་རྟོག་ཅིང་ཁྲུས་བྱེད་དོ། འཐུང་ངོ་། དེར་འཇུག་གོ། ནམ་མཁའ་མཐའ་ཡས་སྐྱེ་མཆེད་ལ་སྙོམས་པར་ཞུགས་པའི་ལྷ་རྣམས་ཀྱིས་ནི་ནམ་མཁར་མཐོང་སྟེ། དེ་ལ་ལྷ་རྣམས་ཀྱིས་ནམ་མཁར་མཐོང་ཟེར་ན་ཡང་བདུད་རྩི་མིན་པའི་བཟོ་འདྲ་བ་ཞིག་གསུངས་འདུག་བ། ནམ་མཁའ་མཐའ་ཡས་ལ། ད་ཕ་གི་གར་ས་གོང་མ་གི། ཨ་ནི་གཟུགས་ཀྱི་འདུ་ཤེས་རྣམ་པར་བཤིག་པའི་ཕྱིར་རོ་ཟེར། དེ་ནས་མ་ཕྱིན་པ་ཡིན་ན་ཨ་ནི་འདི་མཐོང་སྟངས་འདི་ལ་ཡང་ཚད་མ་ཡིན་མིན་ཚད་མས་ཀྱི་གྲུབ་མ་གྲུབ་ཅིག་གསུང་གི་འདུག་བ་ལ། རེད་རེད། དེ་དོགས་གཅོད་དེ་དགེ་བཤེས་ལགས་ཡིན་གནང་པ་འདིར་བ། ད་ལྟ་དེ་ད་སེམས་ཙམ་པའི་ལུགས་ལ་བྱས་པ་ཡིན་ན་ད་ལྟ་ད་རང་ད་ཐེག་བསྡུས་ནས་འདི་བཀོད་རེད། དེ་ཡིན་ན་ཐེག་བསྡུས་ནས་ད་དེ་གསལ་བོ་ག་འདྲས་ཅིག་གནང་གི་ཡོད་མེད་གསལ་བོ་དེ་ད་ག་ལབ་རེད། སོ་སོ་མཐོང་ཚུལ་དེ་གསལ་བོ་གསུངས་མི་འདུག་ཨ་ནི་དེ་ཨ་ནི་ད་ལྟ་དགེ་བསྙེན་བཙུན་པས་མཛད་པའི་ཨ་ནི་ད་ལྟ་ད་བསྟན་བཅོས་ཡིན་ན་གཞུང་འདི་ནང་ལ་དེ་འདྲས་གསུངས་འདུག་ད་རང་རང་གི་ཐུན་མོང་མ་ཡིན་པའི་ལས་ཀྱི་བག་ཆགས་ཀྱི་རྣམ་སྨིན་གྱི་དབང་གིས་ཨ་ནི་ཡི་དྭགས་ཡིན་པ་ཡིན་ན་ཁོ་རང་ལ་རྣག་ཁྲག་ཅིག་མཐོང་ར། རྣག་ཁྲག་མཐོང་བ་ནང་བཞིན་ལོངས་སུ་སྤྱོད་ཀྱི་ཡོད་རེད། མི་ཡིན་པ་ཡིན་ན་ཆུ་མཐོང་། ཆུ་མཐོང་བ་ནང་བཞིན་བཏུང་ཡ་ཡོད་རེད། མི་གི་བཏུང་བྱར་གྱུར་པའི་ཆུ་འཐུང་གི་ཡོད་རེད། ལོངས་སུ་སྤྱོད་ཡ་ཡོད་རེད། ཨ་ནི་ད་ལྷ་ཡིན་ན་སྤྱིར་བཏང་ལྷ་ད་འདོད་པའི་ཁམས་ཡིན་གྱི་རེད་བ། འདོད་ཁམས་ཀྱི་ལྷ་འདྲ་ཅིག་ཡིན་ན་བདུད་རྩི་མཐོང་ཡ་ཡོད་རེད། བདུད་རྩི་ལོངས་སྤྱོད། ད་ད་ནི་འདི་ན་ནམ་མཁའ་མཐའ་ཡས་གཟུགས་མེད་ཁམས་ཀྱི་ལྷ་ཅིག་དཔེ་ལ་བཀོད་འདུག་བ། ནམ་མཁའ་མཐའ་ཡས་ཡིན་པ་ཡིན་ན་ཁོ་རང་དེ་འདྲའི་སྐྱེ་མཆེད་ལ་སྙོམས་པར་ཞུགས་པའི་ཨ་ནི་དེ་འདྲའི་གི་ལྷ་འདི་ལ་ཨ་ནི་ནམ་མཁར་མཐོང་སྟེ་རེད་བ། དེ་འདྲའི་གི་ད་ཅིག་གཟུགས་ཀྱིས་སྟོང་པའི་ནམ་མཁའ་དེ་མཐོང་གི་ཡོད་དུས། ཨ་ནི་དེ་འདྲའི་གཟུགས་ཀྱི་འདུ་ཤེས། གཟུགས་ཀྱི་འདུ་ཤེས་དེ་མེད་ཡོད་མ་རེད་ཟེར་བ་ཁོ་རང་ལ། དེ་འདྲའི་ཡིན་ཙང་ཁོ་རང་ལ་དེ་འདྲའི་ཆུ་དང་དེ་འདྲའི་མཐོང་ཡ་གང་ཡང་མེད། ཆུ་གཟུགས་རེད་བ། ཆུ་དང་རྣག་ཁྲག་དེ་གཟུགས་རེད་བ། བདུད་རྩི་དེ་གཟུགས་རེད་བ། དེ་ཚོ་ཁོ་རང་ལ་དེ་འདྲའི་ནམ་མཁའ་སྟོང་པ་ཞིག་མཐོང་གི་ཡོད་ཟེར་བ། དེ་འདྲའི་ཅིག་མཐོང་ཡ་ཡོད་ས་རེད། འདི་གཤམ་དུ་ལ་དེ་དོགས་གཅོད་དེ་ཡིན་ཟེར། ད་དགེ་བཤེས་ལགས་གསུངས་པ་དེ་དང་འབྲེལ་བ་ཡོད་ས་རེད། དེ་ལ་དེ་སྙམ་དུ་འགྲོ་བ་དེ་དག་གིས་མཐོང་བ་ནི་ཐ་སྙད་པའི་ཚད་མ་ཡིན་ལ། གཞི་གཅིག་མི་མཐུན་པ་དེ་དག་ཏུ་ཚད་མས་གྲུབ་ན། ཨ་ནི་རྣག་ཁྲག་དང་རྣག་ཁྲག་མ་ཡིན་པ་གཉིས་མི་འགལ་ཞིང་ར། ཨ་ནི་ཚད་མས་གྲུབ་པ་ལ་ཡང་ཡིད་བརྟན་མེད་པར་འགྱུར་རོ་ཞེ་ན། ད་འདི་ཡིན་དུས་ད་དྲི་བ་ད་རང་རོ། ད་འདི་ཨ་ནི་དེ་འདྲའི་ལྷ་ཡིས་མཐོང་བ་དང་མིས་མཐོང་བ་དང་ཡི་དྭགས་ཀྱིས་མཐོང་བ་འདི་རེ་རེ་ནས་ཨ་ནི་ཚད་མ་རེད་དམ་མ་རེད་རོ། ཚད་མ་ཡིན་ན་རང་གི་ཡུལ་ཡོད་པ་ཅིག་དགོས་རོ། དེ་ཡོད་ན་ཨ་ནི་གཞི་གཅིག་ལ་རྣག་ཁྲག་ཡིན་པ་དང་མེད་པ་གཉིས་ཀ་ཡོད་དགོས་ཀྱི་འདུག་ཡོད་པ་དང་མི་འགལ་བ་ཅིག་ཡོད་དགོས་ཀྱི་འདུག་ག་ལབ་ན་ད་མི་གིས་རྣག་ཁྲག་མ་ཡིན་པ་ཅིག་མཐོང་གི་ཡོད་རེད། ཆུ་མཐོང་གི་ཡོད་རེད་བ། དེ་ཚད་མས་གྲུབ་རེད་བ། མི་ཡིས་ཚད་མས་གྲུབ་ལབ་རེད་བ། ཡིན། ཡི་དྭགས་ཡིན་ན་རྣག་ཁྲག་མཐོང་གི་ཡོད་རེད། དེ་ཡི་དྭགས་ཀྱིས་རྣག་ཁྲག་མཐོང་བའི་ཚད་མ་ཤེས་པ་དེ་ཚད་མ་ཡིན་ལབ་ན། ཨ་ནི་རྣག་ཁྲག་དེ་ཡོད་པ་བཞག་དགོས་རེད་བ། དེ་བཞག་ན་རྣག་ཁྲག་ཡོད་པ་དང་རྣག་ཁྲག་ཡིན་པ་དང་མ་ཡིན་པ་གཉིས་དེ་གཞི་གཅིག་ལ་མི་འགལ་བ་བཞག་དགོས་ཀྱི་འདུག་དེ་ཡིན་ན་ཚད་མས་གྲུབ་པ་ལ་ཡང་ཡིད་བརྟན་མི་འགྱུར་བར་འགྱུར་རོ་ཞེ་ན། ད་དེ་ནས་ཡིན་ན་ཚད་མས་གྲུབ་མ་གྲུབ་ལབ་ཡ་དེ་ལ་ང་ཚོས་ད་ཡིད་ཆེས་བྱེད་མ་ཐུབ་ཡ་འདྲ་བོ་ཆགས་ཀྱི་འདུག་ག་ལ་ཚད་མས་གྲུབ་ན་ཡང་མེད་པས་ཁྱབ་ཀྱི་མི་འདུག་མ་ཡིན་པས་ཁྱབ་ཀྱི་མི་འདུག་ག་ལ་ན་ཚད་མས་གྲུབ་པ་དེ་ཡི་འདུག་ཚད་མས་གྲུབ་པའི་གི་ཐ་དད་མ་ཡིན་པ་དེ་ཡི་འདུག་ཨ་ནི་དེ་འདྲས་ལབ་པ་ཡིན་ན། ཨ་ནི་ད་འདི་ལ་ལན་ཅིག་རྒྱག་དགོས་རེད་བ། འདི་ལ་ཨ་ནི་རྗེ་རིན་པོ་ཆེས་འདི་འདྲས་གསུངས་འདུག་འདི་ལ་གཞུང་དོན་དེ་ལྟར་གོ་བས་དེ་བཞིན་དུ་བཞག་ན། ཚད་མ་ལ་ཡིད་བརྟན་མི་རུང་བར་འགྱུར་ན། ཨ་ནི་དེ་ཡང་ད་འདི་ད་ལྟ་ག་ལབ་རེད། ལྷ་མི་ཡི་དྭགས་གསུམ་ལ་སྣང་སྟངས་འདི་ད་དོན་དག་དེ་འདྲ་དེ་ཞིག་བརྒྱབ་ན་ཨ་ནི་ཚད་མ་ལ་ཡིད་བརྟན་མི་རུང་བར་འགྱུར་ན་ཨ་ནི་དེ་ཡང་མི་རུང་བས་རེད་བ། ད་ཚད་མས་ཡིད་བརྟན་མི་འགྱུར་བ་དེ་རུང་གི་མ་རེད། ག་ལ་ནི་ཚད་མ་དེ་ང་ཚོས་ཁས་ལེན་དགོས་རེད་བ། ཚད་མས་ཡོད་པ་དེ་ཨ་ནི་ཡོད་པ་ཅིག་བཞག་ཐུབ་པ་ཅིག་དགོས་རེད། དེ་ཚོ་མི་རུང་བས། ཇི་ལྟར་ཡིན་ཞེས་དྲིས་ན། ད་དེ་ང་ཚོ་ལ་དྲི་བ་ཡིན་ན་རྟོགས་ལྡན་གྱི་དྲི་བ་ཡིན་ན། ད་དེ་དངོས་གནས་ག་ལབ་རེད། དེ་འདྲའི་གི་རྣམ་དཔྱོད་དང་ལྡན་པའི་དྲི་བ་རེད་གསུང་གི་ཡོད་ས་རེད། ད་དེ་དྲི་བ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་གསུང་གི་ཡོད་ས་རེད། མདོར་བསྡུས་ན་ར། ད་གང་ལྟར་ཡིན་ནི་ད་དེ་ནས་མ་མང་པོ་བློ་མ་གོ་ཡ་བྱེད་རོགས། ཡིན་ན་དོགས་འདྲི་ད་རང་ཡིན་ཟེར་བ། ཨ་ནི་ལྷ་མི་ཡི་དྭགས་གསུམ་རེ་རེ་ནས་ཨ་ནི་རང་གི་མཐོང་ཡས་དེ་ཚད་མར་སོང་པ་ཡིན་ན། ཨ་ནི་ད་ཕ་གིར་ག་རེ་ཡོད་རེད་ཟེར་བ་དེ་དྲི་བ་རེད་བ། འོ་ད་དེ་ལ་ལན་ཅིག་ཕོག་དགོས་ཡོད་ཟེར་ད། ད་དེ་ཁག་པོ་ཡོད་ཟེར། ཁྱེད་ཚང་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་གིས་ལན་གསུངས་རོགས། ཡིན་ན་མུ་མཐུད་ཅིག་དགེ་བཤེས་ལགས་ཀྱིས་དྲི་བ་དེ་བཏང་གནང་སོང་། ཨ་ནི་དེའི་ཐོག་ལ་ཡང་ད་ལྟ་གཞན་པ་དེ་འདྲའི་ལན་ད་སོ་སོའི་བསམ་ཚུལ་གསུང་ངེས་ད་ལན་ད་ཐེག་གི་ཡོད་མེད་གང་ཤེས་རོགས། ཡིན་ན་བསམ་ཚུལ་གསུང་ངེས་ཡིན་ན། ང་ལོག་ལྟ་དང་ཡང་ཅིག་ག་རེ་ཆད་ལྟ་ལྷུང་བ་དེ་འདྲ་ད་གང་ཡང་མེད་རེད་བ། ཡིན་ན་ཡང་། ད་དེ་ཡི་དྭགས་ཀྱི་རྣག་ཁྲག་མཐོང་ཡ་དང་ལྷ་གི་བདུད་རྩི་མཐོང་ཡ་དང་དེ་ད་ག་འདྲས་ཧ་གོ་རེད་ད། ཡི་དྭགས་ཀྱིས་དེ་འདྲ་མཐོང་གི་ཡོད་པ་དེ་ག་འདྲས་ཧ་གོ་གི་རེད་ད། ད་མིག་གིས་མཐོང་བ་ག་འདྲས་ཧ་གོ་རེད་རྣམ་རྒྱལ་ལགས། ལ། མིག་གིས་ད་ང་ཚོ་ད་ང་འདྲ་བོ་ཅིག་ཡིན་ན་ད་ངས་ཆུ་ཅིག་མཐོང་གི་ཡོད་རེད་བ་ད། ངས་ཀྱི་ཆུ་མཐོང་གི་ཡོད་རེད་བ། ད་ང་ཆུ་འཐུང་བསྡད་ཡོད་རེད། ཆུ་མཐོང་གི་ཡོད་རེད་བ། ད་ཡིན་ན་ཡི་དྭགས་ཀྱིས་རྣག་ཁྲག་མཐོང་གི་ཡོད་པ་དེ་ད་དེ་ག་འདྲས་ཧ་གོ་གི་རེད་ད། ད་དཔེར་བྱས་ན། ཡི་དྭགས་ལ་ནི། མི་ཡིན་ན་མི་ནང་ཕན་ཚུན་སྐད་ཆ་བཤད་ཡོད་རེད་བ། སྐད་ཆ་བཤད་བྱས་ཨ་ནི་ཁྱེད་རང་ཕ་གི་ག་རེ་མཐོང་གི་འདུག་ཆུ་མཐོང་གི་འདུག་ཨ་ནི་ཆུ་ཡིན་པ་ག་འདྲས་ཧ་གོ་གི་ཡོད་ལབ་ན་དེ་ཆུ་ནང་བཞིན་ཡི་དྭགས། དྭངས་བ་དང་བསིལ་བའི་རང་བཞིན་ཅན་རེད་ཤག་ཅིག་སྐོམ་པ་སེལ་གི་འདུག་ལབ་ཀྱི་རེད་བ། ཆུ་བཏུང་ཡོང་དུས་སྐོམ་པ་སེལ་གི་འདུག་དེ་འདྲའི་གི་ཐོག་ནས་ད་ང་ཚོས་ཆུ་ཡོད་པ་ཅིག་བཞག་གི་རེད་བ། རེད། ཡི་དྭགས་ཡོད་རེད་བ། ད་ཡོད། ཡི་དྭགས་ཡོད་ད་ཡོད་རེད་བ། ཨ་ནི་ཡི་དྭགས་ག་བ་ལ་ཡོད་རེད་ད་ང་ཚོ། ད་ག་བ་ཡོད་ངས་ཤེས་མེད་ད། ཡིན་ན་ཡི་དྭགས་ནང་ཕན་ཚུན་ད་སྐད་ཆ་བཤད་ཡོད་ཀྱི་རེད་བ། ཕ་གི་ག་རེ་འདུག་ལབ་ར། རྣག་ཁྲག་འདུག་རྣག་ཁྲག་ཡོད་པ་ནང་བཞིན་གྱི་ཁོ་རང་ཡི་བྲོ་བ་མྱོང་ཡོད་འདུག་རྣག་ཁྲག་ཡི་བྲོ་བ་བྱས། རྣག་ཁྲག་གི་བྱ་བ་བྱེད་ཀྱི་འདུག་དེ་འདྲ་ཅིག་ལབ་ཡ་ཡོད་ཀྱི་རེད་བ། ལྷ་ནང་ཕན་ཚུན་གཅིག་པ་གཅིག་ཡིན་ན། དེ་འདྲ་བཞག་ཆོག་གི་རེད། མི་ནང་ཕན་ཚུན་ཆུ་ཡིན་པ་ཐག་གཅོད་བྱེད་པ་ནང་བཞིན་ལྷ་ནང་ཕན་ཚུན་ལ་བདུད་རྩི་ཡིན་པ་ཐག་གཅོད་བྱེད། ཡི་དྭགས་ནང་ཕན་ཚུན་ལ་ཨ་ནི་ཅིག་ག་ལབ་དགོས་རེད། རྣག་ཁྲག་ཡིན་པ་ཐག་གཅོད་བྱེད་ལབ་ན། རེད་རེད། ད་འདི་ད་སོ་སོའི་གི་ངས་དེ་འདྲ་འདུག་མཐོང་སོང་བསམ། སོ་སོའི་གི་ད་ག་ས་ལས་ཀྱི་བག་ཆགས་སྨིན་པའི་གི་རྐྱེན་གྱིས་ད་འདྲ་ཅིག་རེད་ལབ་ནི། དེ་འདྲ་ཞིག་དེ་འཁོད་ཤག་བསམ་སོང་། ད་ཡིན་ན་ཡང་ཡི་དྭགས་ཡོད་རེད་བ། ད་དེ་ཡི་དྭགས་དང་དངོས་གནས་ཀྱི་ཁོང་ཚོ་མཐོང་གི་ཡོད་རེད་བ་དེ་འདྲས། རེད་རེད། ཁོ་རང་ཚོ་མིག་ཤེས་ལ་དེ་འདྲ་སྣང་གི་ཡོད་ལབ་ནི་ད་ལྟ་གསུངས་འདུག་བ། གང་དེ་ལ་ལའང་། དེ་ཚོ་དེ་གཟུགས་ཀྱི་སྐྱེ་མཆེད་ཡིན། མིག་ཤེས་ལ་སྣང་གི་ཡོད་རེད། ང་ལ་དེ་འདི་ཁོ་མཐོང་གི་འདུག་ལ་ད་ལྟ། དེ་ཉིད་ལ་དུད་འགྲོ་རྣམས་ག་རེ་ཟ། དུད་འགྲོ་ཉ་ལ་སོགས་པའི་གནས་ཀྱི་བློ་གནས་པར་བྱེད་པ་དང་ཟེར་འདི། ད་ང་ཚོ་ད་ལྟ་རླུང་འདི་ལ་ང་ཚོ་འཚོ་བསྡད་ཡོད་རེད་བ། ཉ་ཆུའི་ནང་ལ་འཚོ་བ་ནང་བཞིན་ཉ་ཆུ་ནས་བཏོན་ན་ལམ་སང་ཤི་འགྲོ་གི་འདུག་བ། ལའོ། ལམ་སང་ཟེར་ན་ད་ཅིག་སྐར་མ་ག་ཚོད་གཉིས་གསུམ་ག་ཚོད་དེ་ཡིན་ན། ཡིན་ན་ཡང་ཁོ་ཚོ་ཉ་གི་ནང་ཆུའི་ནང་ལ་དེ་ཚོ་ཙམ་པ། ད་ཁོ་ཚོ་འདི་ཆུ་ང་ཚོ་དཔེར་ན་ང་ཚོ་འགྲོ་ད་ང་ཚོ་ཟེར་ན་སྐྱ་མ་ཤེས་མཁན་མི་གཅིག་ཆུའི་ནང་ལ་ཕར་ཕྱིན་པ་ཡིན་ན་སྐར་མ་50་ཅིག་ནས་དབུགས་བཏང་མ་ཐུབ་གྲོད་ཁོག་ཚང་མ་ཆུས་གང་ཨ་ནི་ཤི་འགྲོ་གི་རེད་བ་ལ། ད་ང་ཚོ་ད་ལྟ་དེ་ཚོ་འདི་རླུང་གཅིག་འདི་ང་ཚོ་རླུང་འདི་ལ་འཚོ་བསྡད་ཡོད་རེད། ཡིན་ན་འདི་ང་ཚོ་རླུང་འདི་ཚོར་བ་འདྲ་བོ་གས་ད་རླུང་འདི་མ་འགག་བར་དུ་འདི་ཚོར་བ་འདྲ་བོ་གས་སླེབས་མི་འདུག་ཨ། ད་འདི་གཉིས་བསྡུར་དུས་ཙམ་པ། ཨ་ཙ། ད་འདི་ལབ་སྟངས་འདི་ཤེས་མ་གཏོགས་གང་ལྟར་འདི་ཅིག་གི་ཧོན་ཐོར་ཡ་འདྲ་བོ་ཅིག་སྣང་བ་ཅིག་ཡོང་གི་འདུག་ལ་ཆུ་འདི། གང་ཟེར་ན་ཁོ་ཚོ་ད་ཉ་འདྲ་བོ་ད་ཆུ་རང་ལ་གནས་མཁན་འདི་ཆུ་ནང་ལ་ཆུ་འདི་མེད་ན་ཨ་ནི་ཁོ་ཚོ་འཚོ་ཐུབ་ཀྱི་མི་འདུག་ཨ། ཆུ་དེ་བསྡད་ཀྱི་ཡོད་མ་རེད་ད། ཉ་དེ་ཆུ་དེ་ཆུ་ཡོད་ན་ཉ་བསྡད་ཀྱི་ཡོད་མ་རེད་ད། ངའི་བསམ་འཆར་ལ་ཉ་དེ་ཆུའི་ནང་ང་གི་ཕྱིན་ནས་ཁོ་ཨོག་སི་ཇན་ལེན་ཡས་ཀྱི་དེ་ཅིག་ཡོད་རེད་པ་ལ། ཨོག་སི་ཇན་ལེན་ནུས་པ་དེ་ཁོ་ཆུའི་ནང་ན་མ་གཏོགས་ཁོའི་ཕི་ཟི་ཀལ་གི་དེ་གང་གི་གཟུགས་པོ་ཁོའི་བཟོ་སྟངས་དེ་དབྱིབས་དེ་ག་རེ་ཟེར་བ་ཕང་ཤ་ནལ་དེ་ཆུའི་ནང་ང་བསྡད་ནས་ཨོག་སི་ཇན་ལེན་ཡ་ཅིག་མ་གཏོགས་ལྷགས་པའི་ནང་ན་བསྡད་ནས་ཁོ་ལྷགས་པ་ག་རེ་ཟེར་བ་རླུང་སྒམ་ཡས་ཀྱི་ནུས་པ་ཡོད་མ་རེད། ང་ཚོའང་ཆུའི་ནང་ང་འགྲོ་ན་ང་ཚོ་དེ་ནུས་པ་དེ་ང་ཚོ་ཡོད་མ་རེད། ད་དེ་གནས་སྟངས་དེ་ང་ཚོ་བཟོ་ཐུབ་དགོས་རེད། ང་ཚོའང་ཆུའི་ནང་ཕྱིན་ནས་ང་ཚོ་ཁོ་དབུགས་ཟིན་ད་དེ་ཡ་དེ་སྐྱེ་ཐུབ་ཀྱི་ཡོད་ས་རེད། ད་ཁྱེད་ཚ་ད་ལྟ་ངས་ཀྱི་དེ་དེ་འདྲ་བའི་རིལ་འདྲ་པོ་ཅིག་བསྟན་ཏེ་ཅིག་རྒྱལ་ཁབ་གཉིས་བར་རུག་དེ་ལ་མི་གཅིག་ཡོད་རེད། ཕར་ཡང་འགྲོ་བཅུག་གི་མ་རེད། ཚུར་ཡང་ཡོང་བཅུག་གི་མ་རེད། ཁོང་ཆུའི་ནང་བསྡད་དགོས་རེད། མི་ཚེ་གང་ག་ཆུའི་ནང་སྐྱེལ་དཔེ་ཁོ་རང་ཆུའི་ནང་སྐྱེ་གི་རེད། ཆུའི་ནང་བསྡད་ཡ་རེད། ཁོ་རང་ཉ་གསུམ་ནས་ཉེ་ག་བསྡད་ཡ་ཅིག་མ་གཏོགས་ཁོང་གང་ཡང་ཡོད་མ་རེད་ལབ་སོང་། ཁོང་ཚོ་ཆུའི་ནང་ལོགས་ལ་འགྲོ་ནས་བསྡད་ཐུབ་ཀྱི་འདུག་ཁོང་ཚོ་དེ་ན་ཉམས་མྱོང་འདུག་ད་དེ་ནང་བཞིན་ཁོང་ཚོ་ཉམས་མྱོང་ཅིག་ཅིག་བཟོ་གི་ཡོད་ས་རེད། ག་འདྲ་འདྲ་བྱས་ན་གནས་སྟངས་འདྲ་པོ་ཅིག་དེ་ནང་བཞིན་ངའི་བསམ་ཚུལ་ལ་ཉ་ཆུའི་ནང་ནས་ཕྱི་ལོགས་ཐོན་ནས་ཤི་འགྲོ་ཡ་དེ་ངའི་བསམ་ཚུལ་ལ་ང་ཚོས་དེ་མི་སལ་དེ་ཨེག་ཛམ་པལ་དེ་ང་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་ཤི་འགྲོ་གི་རེད་ཟེར་ནས། དེ་ཁོའི་ནུས་པ་མེད་ཙང་ཁོ་དབུགས་ནས་དེ་ནུས་པ་དེ་ཕྱི་ལོགས་མེད་ཙང་ཁོ་ཤི་གི་ཡོད་རེད། དེ་མ་གཏོགས་འདི་འདྲ་སེ་ཁོ་ཆུའི་ནང་ཆུ་ཡོད་ན་ཆུའི་ནང་ཡང་ཨོག་སི་ཇན་ལེན་ཁོ་ནུས་པ་ཡོད་ན་ང་ཚོ་ཆུའི་ནང་མཉམ་དུ་ཁོང་མཉམ་དུ་འགྲོ་ན་ང་ཚོ་ཤི་ཡ་རེད། ཁོ་བསྡད་ཡ་རེད། བྱས་ཙང་ཁོ་ནུས་པ་ཡོད་རེད། ང་ཚོ་ནུས་པ་ཡོད་མ་རེད། དེ་ནང་བསམ་གི་འདུག་དེ་ནང་ཅིག་ངས་བསམ་པ་ད་ལྟ་མེད་པ་ད་ཡོད་མ་རེད། ད་ལྟ་ང་ཚོ་ཨིན་བི་ཟི་བལ་མང་པོ་ཅིག་ཡོད་རེད་པ་ལ། ད་ཨིན་བི་ཟི་བལ་ན་ཨིན་བི་ཟི་བལ་ཅིག་ང་ཚོ་མའི་ཀྲོ་སི་ཀོབ་ནང་ན་ཕྱིན་ན་མ་རེད། ང་ཚོ་ད་ལྟ་ང་ཚོ་ཁྲག་ད་ག་རེ་ཟེར་ན་འདི་ཁྲག་རེད་ཟེར་གི་རེད། དངོས་གནས་བས་མའི་ཀྲོ་སི་ཀོབ་ནང་དེ་གང་ལྟ་ན་ཁྲག་མི་འདུག་ག་དེ་གང་འདྲ་པས། འབུ་གཅིག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་གི་ང་ཚོ་གཟུགས་པོ་ཡོད་པ་ཅིག་མ་གཏོགས་ཁྲག་ཅིག་མི་འདུག་བ། ད་དེ་ནང་བཞིན་ང་ཚོ་བསམ་ཡ་ལ་ང་དེ་པས་ང་ཚོ་ཚད་མ་རིག་པ་དེ་ང་པས་ཞེ་པོ་ཅིག་སྦྱང་དགོས་ཡོད་ས་རེད། ང་ཚོ་གང་ཆགས་དགོས་མ་སོང་། ད་པས་གཏིང་ཟབ་པོ་ཡིན་ས་རེད། སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་ཆོས་དེ་པས་གཏིང་ཟབ་མོའི་ནང་ན་ཟབ་མོ་ཅིག་ད་དེ་ནས་ཁོ་རང་ངའི་བསམ་ཚུལ་ལ་ཚན་རིག་པ་ཁོ་རང་གི་ སའིན་ཊིསི་གི་ལོ་བརྒྱ་སྟོང་ཁྲི་གི་སློབ་སྦྱོང་བྱེད་ནང་གི་སངས་རྒྱས་གང་འདང་གི་ཡོད་ས་མ་རེད། ངའི་བསམ་འཆར་ལ་ད་དཔེ་མི་དེ་མེད་པ་དེ་གང་ཅི་ཐག་ཆོད་གི་མ་རེད། ད་ཡོད་ས་མ་རེད། ངའི་བསམ་འཆར་ལ་དེ་འདི་ཡོད་མ་རེད། ཕ་ཡོད་མ་རེད། མིག་ན་མཐོང་དགོས་རེད་ཟེར་ནས་མིག་ན་མཐོང་དགོས་ཡ་ཡིན་གཅིག་མིན་གཅིག་ཡོད་ས་མ་རེད། ངའི་བསམ་འཆར་ལ། འདི་གང་ག་ང་ཚོ་ངའི་བསམ་པའི་ལ་ང་ཚོ་རྙོག་དྲ་མང་ལབ་དགོས་རེད། ད་ཡོང་དགོས་རེད་ཟེར་ནས་ཡོང་དགོས་ཡོད་ས་མ་རེད། ཀོན་ཌི་ཤན་མང་པོ་ཅིག་ཡོད་ས་རེད། ད་ཁོ་རང་མཁས་པ་གང་ག་ལ་ད་བླ་མ་མཐོ་པོ་གང་ག་ དྲི་བ་ཅིག་བསྐྱོན་ན་འགྲིག་ཡོད་ན། ད་དུས་ཚོད་ཆུ་ཆགས་ད། ཨ་ལེ་ལོ། འདི་ལའོ། ཨ་ནི་ད་འདི་ར་ཡུལ་གྱི་ངོས་ནས་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ད་ཕ་གི་ལ་རྡུལ་ཕྲན་འདྲ་བོ་ཅིག་མ་ཞིག་ཡོད་མ་རེད། འདི་ཚང་མ་ང་ཚོ་བག་ཆགས་སད་པ་ཙམ་གྱིས་ད་མཐོང་ཡས་མ་འདྲ་ལ་མ་འདྲ་མ་འདྲ་མཐོང་དགོས་རེད་ལབ་ནས་གཅིག་གསུངས་ར། འདི་ཡང་འདི་མིན་པ་ཡང་གཞན་པ་གསུང་སྟངས་ཅིག་ལ་ཡུལ་གྱི་ངོས་ནས་གསུམ་ཆ་ཡོད་རེད་གསུང་གི་འདུག་ཡང་ག་རེ་འཕུར་རྩལ་ལོང་བ་ཡིན་ན་ཅིག་འཕུར་རྩལ་ལོང་བ་ཡོད་རེད་ལབ་ཀྱི་ན་ཡོད་མ་རེད་ལབ་ཅིག་གསུང་གི་ཟེར། འདི་ནང་ལོགས་ལ་སྣ་གི་ཆ་ཤས་གཅིག་བྱེད་ར། ཨ་ནི་ཆུ་གི་ཆ་ཤས་གཅིག་བྱེད་ར། ཨ་ནི་འདི་བདུད་རྩི་གི་ཆ་ཤས་གསུམ་ཆ་ཡོད་རེད་མི་འདུག་འོ་འདི་འདྲ་འདྲ་ཅིག་གསུང་གི་ཟེར་ར། ཕལ་ཆེར་པཎ་ཆེན་བསོད་ནམས་དྲང་པོ་འདི་འགྲེལ་བཤད་དེ་འདྲའི་སྐྱོན་གྱི་ཡོད་ན་ཅིག་ཡིན་ཟེར། ང་འོ་འདི་མགོ་ཅིག་ཚོས་མ་སོང་། འོ་འདི་ག་འདྲ་ཡིན་ན་ཁྱེད་རྣམ་པ་ཚོ་མཁྱེན་གྱི་ཡོད་ན། ཨ་ལེ་འདི་ནང་ལ་ད་འདི་གསུམ་ཀའི་གི་ཆ་ཡོད་རེད་ཟེར་ར། བདུད་རྩི་ཡོད་རེད། དང་པོ་ཇེ་ཧྥ་རི་ལགས་ཀྱིས་གཅིག་གསུངས་སོང་། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་1 liter 1 liter 1 liter 3 liter་ཆགས་ཀྱི་རེད། དེ་འདྲ་འདྲ་ཅིག་ཕར་ཚུར་རི་བ་ཊལ་གནང་སོང་ར། དྲི་བ་ཕར་ཚུར། རེད་རེད་རེད། ལན་གཅིག་འོ་དེ་འདྲ་ཅིག་སྐྱོན་གྱི་ཟེར་དེ་ནང་ལོགས་ལ། ལའང་། རེད། ད་དེ་དྲི་བ་ཡོང་ཆོག་གི་རེད་ད་རང་། ད་དེ་གང་ལྟར་ཡིན་ནའི་ཕ་གིར་ཅིག་ག་རེ་ཡོད་དམ་མེད་དྲི་བ་ཅིག་རེད་བ། ཅིག་ཡོད་དེ་ཡོད་རེད་བ། ཡོད་ཙང་ད་ང་ཚོ་མཐོང་གི་ཡོད་རེད་བ། ད་ཡོད་པ་དེ་ག་རེ་རེད་ལབ་རེད་བ། ད་ཡང་མིན་ན་ཡོད་པ་དེ་འདི་གསུམ་པོ་གང་རུང་ནས་གཅིག་ཡིན་དགོས་ཀྱི་རེད། འདི་གསུམ་པོ་གང་རུང་ནས་གཅིག་མེད་ན་འདི་གསུམ་པོ་ཐམས་ཅད་ཡིན་པ་ཅིག་བཞག་ཐུབ་པ་བྱེད་དགོས་རེད། ཡང་མིན་ན་འདི་གསུམ་པོ་གང་རུང་མ་ཡིན་པ་ཅིག་ཡིན་དགོས་ཀྱི་རེད་བ། ད་འགྲོ་ས་འདི་མ་གཏོགས་མི་འདུག་ད་འདི་ཡང་གཉིས་རེད་གཅིག་མ་རེད་ལབ་ན་ཡང་ལབ་ཆོག་གི་རེད། དེ་ཡིན་ན་ད་གང་ལྟར་ཡིན་གྱི་དེ་འདྲའི་འགྲོ་ཅིག་བསམ་བཏང་ན་རེད་བ། ད་ད་ལྟ་ཨ་ཅག་ལགས་གསུང་སྟངས་བྱས་ན་དེ་གསུམ་ཀའི་གི་ཆ་ཡོད་པ་ཅིག་དེ་འདྲའི་ཅིག་གསུང་སྟངས་ཅིག་འདུག་ར། ལའོ་རབ་དགའ་ལགས། ངས་མགོ་ཡག་པོ་ཚོས་མ་སོང་། ད་ཡིན་ན་ད་དེ་ཕལ་ཆེར་ལན་དེ་ག་ལེ་ག་ལེ་ཡོང་གི་རེད་དྲན་གྱི་འདུག་ར། དགེ་བཤེས་ལགས་ད་འདི་མ་སློབ་ཁྲིད་གནང་དུས། ཡིན་ན་གལ་ཆེ་ཤོས་དེ་ད་དེ་འདྲའི་ཅིག་ཡོད་པ་དེ་ད་ང་ཚོས་ཀྱི་ཁས་ལེན་བྱས་པའི་དབང་དུ་བཏང་ན་ར། ལྷ་ལ་དེ་གནང་གི་བདུད་རྩི་གནང་གི་ཡོད་རེད། མི་ལ་ཆུ་གནང་གི་ཡོད་རེད། ཨ་ནི་ཡི་དྭགས་ལ་རྣག་ཁྲག་གནང་གི་ཡོད་རེད། དེ་དང་པོ་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་དེ་རང་རང་ལ་གནང་མཁན་གྱི་ཤེས་པ་དེ་ཚད་མ་རེད་དམ་མ་རེད་དྲི་བ་ཅིག་རེད་བ། གལ་སྲིད་ལྷ་ལ་གནང་བ་དང་ཡི་དྭགས་ལ་གནང་བ་དེ་ཚད་མ་མ་རེད། མི་ལ་གནང་བ་དེ་ཚད་མ་རེད་ལབ་ན་ད་འགྲིག་གི་རེད། ད་དེ་ཆོས་ཡིན་པ་ཅིག་ཁས་ལེན་བྱས་ཤག་འགྲིག་རེད། ག་ལབ་ན་གཞན་པ་བློ་དེ་གཉིས་འཁྲུལ་པ་རེད་ལབ་ཀྱི་རེད་བ། དེ་འགྲིག་གི་འདུག་ལོག་ཤེས་རེད་ལབ་ཀྱི་འདུག་ད་ཚད་མ་དེ་ག་འདྲ་བཞག་དགོས་རེད་ལབ་ཀྱི་ར་ཡོད་ད། ད་དེ་ད་རང་དེ་རིམ་པ་གསུམ་པ་དེ། ཚད་མ་གཞན་ཅིག་གིས་དྲག་དགོས་རེད་ལབ་ན། ད་ང་མི་དེ་གིས་ངེད་ཀྱི་ལྷ་གིས་གནང་རྒྱུ་དེ་ནོར་རེད་ལབ་ཀྱི་ར། ད་དེ་ལབ་ཐུབ་ཀྱི་རེད། ད་དྲི་བ་འདི་རེད། དྲི་བ་འདི་ག་ཅི་ལབ་ན་རེད་བ། ཚད་མ་བཞག་པ་ཡིན་ན་ཚད་མ་ཡིན་སྟངས་ཅིག་བཞག་དགོས་རེད་བ། གལ་སྲིད་ལྷ་གིས་མཐོང་བ་དེ་ཚད་མ་རེད་ལབ་པ་ཡིན་ན། ཚད་མ་ཡིན་སྟངས་ཅིག་བཞག་དགོས་རེད། མིག་གིས་མཐོང་སྟངས་དེ་ཚད་མ་རེད་ལབ་ན་ཚད་མ་ཡིན་སྟངས་བཞག་དགོས། གང་ལྟར་ཡིན་ཚད་མ་རེད་ལབ་ན་ཚད་མ་འགྲོ་སྟངས་བཞག་དགོས་རེད། མདོ་སྡེ་པ་དང་དངོས་སྨྲ་བ་ཡིན་ན་ཚད་མ་བཞག་སྟངས་དེ་སྟབས་བདེ་པོ་ཡོད་རེད་བ། ག་ལབ་ན་ཡུལ་ཁོ་རང་གི་རང་བཞིན་དེ་ཇི་ལྟ་བ་ནང་བཞིན་རྟོགས་མཁན་དེ་རེད་བ། རང་མཚན་དེ་རྟོགས་མཁན་དེ་ལ་ཚད་མ་བཞག་གི་རེད་བ། དཔེ་བྱས་ན་ད་མངོན་སུམ་ཡིན་ན་རང་མཚན་ཇི་ལྟ་བ་རྟོགས་མཁན་དེ་ལ་མངོན་སུམ་ཚད་མ་ལབ་ཀྱི་རེད་བ། ཡིན་ཙང་ཕ་གི་ལ་ཆུ་རང་མཚན་པ་ཅིག་ཡོད་རེད། དེ་རྟོགས་མཁན་གྱི་ཤེས་པ་དེ་ཆུ་ལ་དམིགས་པའི་ཚད་མ་རེད་ལབ་ཀྱི་རེད་བ། ད་ཐལ་འགྱུར་བའི་ལུགས་ལ་ག་འདྲ་བྱས། ད་དྲི་བ་འདི་སྒང་ལ་བབ་ཀྱི་ཡོད་རེད། མདོར་བསྡུས་ན་ང་རང་བསམ་ཚུལ་ཡིན་ད་རེད་བ། རེད་རེད། ད་ལྟ་དེ་ལ་ཚད་མ་ཡིན་མིན་གྱི་དྲི་བ་རེད་ཤག་ད་ཚད་མ་ཡིན་ལབ་ན་ཚད་མ་སོང་སྟངས་ག་རེ་རེད། ར། ལྷ་གི་མིག་ཤེས་འདི་བདུད་རྩི་ལ་ཚད་མ་སོང་རེད་ལབ་པ་དང་། མིའི་མིག་ཤེས་འདི་ཆུ་ལ་ཚད་མ་སོང་རེད་ལབ་ཡོང་དུས་ཚད་མ་སོང་སྟངས་ག་རེ་རེད། ཡུལ་གྱི་ངོས་ནས་ཅིག་རྣམ་པ་གཏད་བྱས། ད་ཡུལ་ངོས་ནས་ན་ཕ་གི་ལ་ཡུལ་རང་མཚན་པ་ཅིག་ལབ་དགོས། ད་རང་མཚན་ཉིད་གྲུབ་པའི་ཡུལ་ཅིག་གི་རྣམ་པ་གཏད་བྱས་ཚད་མ་འགྲོ་སྟངས་ཅིག་ཐལ་འགྱུར་བས་བཞག་ཐུབ་ཀྱི་མ་རེད་བ། ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་པ་ཆགས་དུས་ཙམ་ཡང་མེད་སོང་རེད་བ། དེ་ཡིན་དུས་ད་ཐལ་འགྱུར་བའི་ལུགས་ལ་ཚད་མ་ག་འདྲ་གྲུབ་རེད། དམིགས་བསལ་གྱི་ད་ལྟ་དེ་ལ་ང་ཚོ་དོན་དམ་གྱི་སྐད་ཆ་བཤད་ཀྱི་ཡོད་མ་རེད། བདེན་པ་གྲུབ་མ་གྲུབ་སྐད་ཆ་མ་རེད་བ། ཐ་སྙད་པའི་ཚད་མའི་སྐད་ཆ་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་གི་ཤིང་སྡོང་མཐོང་ད་ལྟ་རྣག་ཁྲག་དང་དེ་ཚོ་སྐད་ཆ་ཕར་བཞག་རེད་བ། ང་རང་ཚོ་ཚང་མས་མཐོང་བསྡད་མཁན་གྱི་ཕྱི་ལ་ཤིང་སྡོང་ཅིག་ཡོད་པ་ཡིན་ན་ཤིང་སྡོང་ཡོད་པ་དེ་ག་འདྲས་གྲུབ་ལབ་ན་ཐ་སྙད་པའི་ཚད་མས་གྲུབ་ལབ་ཀྱི་རེད་བ་ང་ཚོས། ཐ་སྙད་པའི་ཚད་མ་དེ་ཚད་མ་འགྲོ་སྟངས་ག་འདྲས་ཡིན་ལབ་ན་ང་ཚོ་ག་འདྲས་འགྲེལ་བཤད་རྒྱག་གི་རེད་ཐལ་འགྱུར་བའི་ལུགས་ལ། ག་ལབ་ན་ཡུལ་གྱི་ངོས་ནས་ཤིང་སྡོང་ཅིག་ནི་ཡོད་མ་རེད་བ། ཡུལ་ཅན་རྟོག་པས་ཕར་བཏགས་ཙམ་རེད་བ། དེ་ཡིན་དུས་དེ་འདྲའི་ཡུལ་ཅན་རྟོག་པས་ཕར་བཏགས་ཙམ་གྱི་ཤིང་སྡོང་འདི་ལ་ ང་ཚོས་ཀྱི་ཤིང་སྡོང་མཐོང་མཁན་གྱི་མིག་ཤེས་དེ་ཚད་མ་སོང་སྟངས་ག་རེ་རེད། ག་འདྲས་ཐག་ཆོད་ཀྱི་རེད། འདི་ཅིག་ར་འཕྲོད་དགོས་འདུག་ཨ། འདི་གཅིག་བྱས། འདི་ར་འཕྲོད་ཚར་བའི་རྗེས་ནས་ང་ཚོས་ད་མིག་གིས་ཆུ་མཐོང་ཡས་འདི་ཚད་མ་རེད། ལྷ་གིས་ཨ་ནི་བདུད་རྩི་མཐོང་ཡས་འདི་ལ་ཚད་མ་སོང་རེད། ཨ་ནི་ཡི་དྭགས་ཀྱིས་རྣག་ཁྲག་མཐོང་ཡས་འདི་ལ་ཡི་དྭགས་ཁོ་རང་གི་མིག་ཤེས་འདི་ཚད་མ་སོང་རེད་ལབ་ན། དེ་འདྲས་ཀྱི་ཚད་མ་འགྲོ་སྟངས་འདི་ནང་ཕན་ཚུན་འགལ་གྱི་རེད་པས། རེད་བ། དེ་འདྲས་ཀྱི་ཚད་མ་འགྲོ་སྟངས་འདི་གི་ལྷ་གི་མིག་ཤེས་ཚད་མ་འགྲོ་སྟངས་འདི་དང་། འདི་ཡང་བདུད་རྩི་ལ་ཚད་མ་འགྲོ་སྟངས་འདི་དང་། ཡི་དྭགས་ཀྱི་མིག་ཤེས་འདི་ཨ་ནི་རྣག་ཁྲག་ལ་ཚད་མ་འགྲོ་སྟངས་དང་། མིའི་མིག་ཤེས་འདི་ཆུ་ལ་ཚད་མ་འགྲོ་སྟངས་འདི་ཨ་ནི་དུས་གཅིག་ལ་ཡོད་པ་དེ་ལ་འགལ་བ་ཡོད་དམ་མེད། རེད་བ། འདི་བསམ་བློ་ཞིག་བཏང་དགོས་འདུག་བ། གལ་སྲིད་འདི་དུས་གཅིག་ལ་ཡོད་པ་འགལ་བ་ཡོད་ལབ་ན་འདི་གང་རུང་གི་ཚད་མ་མ་རེད་ལབ་དགོས་རེད་ད། རེད་བ། མ་ལབ་ཀ་མེད་རེད་བ། འདི་འགལ་བ་བརྩིས་ན། འགལ་བ་མི་འདུག་ད་འདི་འགལ་བ་མ་རེད་ལབ་ན་འགལ་བ་མེད་སྟངས་འདི་སྒྲུབ་པ་ལ་ཚད་མ་འགྲོ་སྟངས་འགྲེལ་བཤད་རྒྱག་དགོས་རེད་ད། མདོར་བསྡུས་ན། ཨ་ལེ། འོ་འདི་ད་ཨན་སར་དངོས་གནས་རེད་རེད་ད། ང་ཧ་གོ་མེད་ད། ང་རང་བློ་འདི་འདྲ་ཤར་གི་འདུག་འདི་ཨན་སར་ཡིན་མིན་གང་ཤེས་རེད་བ། ཡིན་ན་དེ་འདྲའི་རོ་ཅིག་འགྲོ་དགོས་མེད་ན་བསམ་གི་འདུག་ག་ལབ་ན། ཐུག་ས་དེ་འདི་རེད་དོ། ང་ཚོས་ཚད་མ་ཚད་མ་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཐ་སྙད་ཚད་མ་ལབ་ན་ཐལ་འགྱུར་ལུགས་ལ་ཐ་སྙད་ཚད་མ་ག་འདྲས་ཅིག་རེད། མདོ་སྡེ་པ་ཡིན་ན་ཐ་སྙད་ཚད་མ། ཐ་སྙད་ཚད་མ་ལབ་ན་ཀུན་རྫོབ་དཔྱོད་བྱེད་ཚད་མ་ལབ་ན་ཅིག་བཞག་བདེ་བོ་འདུག་ཨ། ག་ལབ་ན་ཡུལ་རང་མཚན་པ་ཅིག་ཁོ་རང་རྣམ་པ་གཏད་ཀྱི་ཡོད་རེད། ཨ་ནི་ཁོ་ཚད་མ་འགྲོ་སྟངས་ག་ལབ་ན་ཁོ་རང་ཡུལ་རང་མཚན་པ་ག་འདྲས་ཡིན་པ་དེ་ཁོ་རང་སྣང་གི་ཡོད་རེད་ཟེར་བ། དེ་ཡིན་ཙང་སྣང་བ་ནང་བཞིན་འཛིན་གྱི་ཡོད་ཙང་ཁོ་ཚད་མ་སོང་རེད་ལབ་ཀྱི་རེད་བ། རེད། རེད་བ། དེ་ཡིན་ཙང་ཡུལ་ཁོ་རང་གཅིག་དེ་འདྲའི་གི་ངོ་བོ་འཛིན་དེ་གི་ཡུལ་རང་མཚན་པ་ཅིག་ཡོད་རེད། བདེན་པར་གྲུབ་པ་ཅིག་ཡོད་རེད་ལབ་མཛུབ་གུ་བཙུགས་ས་ཅིག་ཡོད་རེད་བ། མདོར་བསྡུས་ན། ཡིན་ན་ཐལ་འགྱུར་ལུགས་ལ་དེ་འདྲས་མེད་དུས་ཐལ་འགྱུར་ལུགས་ལ་ཤིང་སྡོང་མཐོང་མཁན་གྱི་མིག་ཤེས་དེ་ཤིང་སྡོང་ལ་ཚད་མ་འགྲོ་སྟངས་ག་རེ་རེད། རེད་བ། ད་མདོར་བསྡུས་ན་ད་གིན་དྲི་བ་སླེབས་སོང་། རི་བོང་རྭ་དེ་རྟོག་པས་བཏགས་པ་རེད་ལབ་ན་ཡང་མེད་པ་ཅིག་དང་། ཤིང་སྡོང་དེ་རྟོག་པས་བཏགས་ཙམ་ཡིན་ན་ཡོད་པ་ཡིན་པ་དེ། དེ་གཉིས་ཀ་རྟོག་པས་བཏགས་པ་གཅིག་པ་རེད་བ། ཡིན་ན་གཅིག་དེ་ཡོད་པ་དང་གཅིག་དེ་མེད་པ་དེ་ཐག་ཆོད་ཡ་དེ་ཐ་སྙད་པའི་ཚད་མས་ཐག་ཆོད་ཀྱི་རེད་ལབ་ཀྱི་རེད་བ་ང་ཚོས། རེད། རེད་བ། དེ་ཡིན་ཙང་དེ་ཐ་སྙད་པའི་ཚད་མ་དེ་ལབ་ན་ཐ་སྙད་པའི་ཚད་མ་དེ་ཚད་མ་ཡིན་པ་ང་ཚོ་ག་འདྲ་ཐག་ཆོད་ཀྱི་རེད། ཡུལ་ཡོད་དང་མེད་ཀྱི་ཐག་ཆོད་ཀྱི་རེད་ལབ་ན་ཡང་ཡུལ་ཡོད་དང་མེད་དེ་ཐ་སྙད་པའི་ཚད་མས་ཀྱིས་གྲུབ་དགོས་རེད་བ། ད་ཐ་སྙད་པའི་ཚད་མ་དེ་ཚད་མ་ཡིན་པ་དེ་ཐ་སྙད་པའི་ཚད་མ་གཞན་གཅིག་གིས་ཨེ་པུ་རུབ་བྱེད་དགོས་ཡིན་ན། ད་ཐ་སྙད་ཚད་གྲུབ་ཞུ་ཡ་དེ་ནི་ཚད་མ་གྲགས་པ་ལ། ཐ་སྙད་དུ་གྲགས་པ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཅིག་གཞན་གྱིས་མི་གནོད་པ། ད་འདི་མུ་མཐུད་ ཐ་སྙད་པའི་ཚད་མས་གྲགས་པ་ལབ་ན་བཏགས་དོན་མ་བཙལ་བར་ཐ་སྙད་དུ་འདིའོ་སྙམ་པ་འདི་ཚིམ་པར་བྱེད་པ་དེ་ལ་ཡོད་ར། ཐ་སྙད་དུ་གྲགས་པ་ལབ་ན་ད་མིང་ད་དེ་འདྲས་ཅིག་ཡོད་ལབ་པ་ཙམ་འགྲོ་གི་རེད་བ། ད་ཐ་སྙད་དུ་གྲགས་པ་མིང་བཏགས་པ་དེ་ བཏགས་དོན་བཙལ་ཡོད་གི་མ་བཙལ་བའི་ཐོག་ནས་ད་དང་ངས་འདི་རེད་བསམ་གི་འདུག་ལབ་འགྲོ་གི་ར་ད། ཡིན་ནོ། ད་དེ་ནས་གནད་འགག་ཆེ་ཡ་དེ་གཉིས་པ་དེ་རེད་དོ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཅིག་དགོས་དོ། གཞན་གྱིས་མི་གནོད་པ་ལའང་། ད་ཐ་སྙད་པའི་ཚད་མ་ཞེས་པ་དེ། ཐ་སྙད་པའི་ཚད་མ་ག་འདྲས་འགྲོ་རེད་ད། ཁོ་རང་ཐ་སྙད་པའི་ཚད་མ་ཡིན་པ་ཅིག་ཐག་ཆོད་དགོས་དོ་དང་པོ་ངེས་ལ། རེད་རེད། ནི་ཐ་སྙད་པའི་ཚད་མ་གཞན། ཚད་མ་གཞན་དེ། འཁྲུལ་པ་ཅིག་ཡིན་ན་ཚར་ར་ཡང་། ད་དེ་ཐ་སྙད་པའི་ཚད་མ་ལབ་ན་ད་མ་འཁྲུལ་པ་ཅིག་ད་ག་རང་གོ་དགོས་རེད་བ། ཡིན་པ་ཡིན་ན་ཐ་སྙད་པའི་ཚད་མ་གཞན་པ་དེ་ཚད་མ་ཡིན་པ་ཅིག་ད་ཧ་གོ་དགོས་རེད་བ། མདོར་བསྡུ་ན། སུ་བཞག་ཐུབ་ལ་མི་གཅིག་གཉིད་ནས་ར་ཧེ་ལུ་སི་ནེཊ་བྱེད་ནས་ལྟ་སྐྱོར་འགྲོ་ཞིག་མཐོང་བསྡད་ན། གཞན་པ་དེ་ལས་ར་དེ་ཧེ་ལུ་སི་ནེཊ་བྱེད་རྒྱུ་ཡིན་ན་ར། དེ་མི་ར་སེ་གཉིས་འགྲོ་ཞིག་ཡོད་ཤེས་ཤེས་ན། རེད་རེད་རེད། ཁོ་རང་ཚད་མ་ཡིན་བསམ་ར། འདི་ངས་གནད་འགག་ ཆེན་པོ་ཞེ་པོ་ཅིག་རེད་འདུག་ལ་ར། ལའོ། ག་ཅིག་ལབ་པ་ཡིན་ན་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལབ་དུས། ཁོ་རང་དང་པོ་ད་བཤད་པ་མང་པོ་ཆགས་སོང་། བཤད་པ་དང་པོ་འདི་ཐ་སྙད་པའི་ཚད་མ་ཡིན་པ་ལ་ཐ་སྙད་པའི་ཚད་མ་བཤད་པ་གཞན་པ་གཅིག་གིས་མི་གནོད་པ་ཅིག་དགོས་རེད་བ། མི་གནོད་པ་དགོས་ར། ད་བསམ་བློ་བཏང་ན་ཐ་སྙད་པའི་ཚད་མ་གཞན་པ་གཉིས་པ་ཅིག་འདུག་བ། འདི་ཡིན་ཐ་སྙད་པའི་ཚད་མ་ཡིན་པ་འདི་འདི་ལས་ཐ་སྙད་པའི་ཚད་མ་གཞན་པ་གཅིག་གིས་མི་གནོད་པ་ཅིག་དགོས་རེད་བ། དེ་ལ་ན་ཐ་སྙད་པའི་ཚད་མ་ག་བ་ལ་མཚམས་བཞག་དགོས་རེད་གཅིག་དང་། ཐ་སྙད་པའི་ཚད་མ་དེ་ཚད་མ་སོང་སྟངས་ག་རེ་རེད་ཟེར་བ་ག་འདྲས་ཐག་ཆོད་དགོས་རེད་ད་ང་ཚོས་ཐ་སྙད་པའི་ཚད་མ་ཡིན་དང་མེད། ད་དྲི་བ་ཅིག་སླེབས་ཀྱི་རེད་བ། ད་དཔེ་ཐ་སྙད་པའི་ཚད་མ་ཐུག་མེད་དུ་ཐལ་འགྲོ་ཡས་ཀྱི་སྐྱོན་ཡོད་དམ་མེད་འདི་དྲི་བ་ཅིག་རེད་བ། ང་རང་དེ་འདྲས་ཅིག་སླེབས་ཀྱི་འདུག་རེད་བ། ཨ་ནི་གསུམ་པ་ནི་ཐ་སྙད་པའི་ཚད་མ་ཡིན་མིན་འདི་ང་ཚོས་ཀྱི་ཨ་ནི་དཔེར་ཆ་བཞག་ན་ད་དེ་འདྲས་འགྲོ་རེད་བ། མི་གཞན་པ་གཅིག་གིས་ཤིང་སྡོང་མཐོང་གི་འདུག་མི་གཞན་པ་གཅིག་གིས་ཨ་ནི་ག་ལབ་དགོས་རེད། ཤིང་སྡོང་འདི་རང་གི་ས་བོན་ལས་སྐྱེ་བ་མཐོང་གི་འདུག་ས་བོན་ལས་སྐྱེ་བ་འདི་མི་ཚང་མས་ཀྱི་ད་ཡོངས་སུ་གྲགས་བསྡད་པའི་ཚང་མས་ཀྱི་མཐོང་བསྡད་ཡས་ཀྱི་ཅིག་ད་མྱོང་བ་ཅིག་རེད་ཤག་ཨ་ནི་ས་བོན་བཏབ་ཕྱིན་ཆད་ལ་དེ་ནས་ཤིང་སྡོང་སྐྱེ་བ་མ་གཏོགས་ཨ་ནི་རྡོ་སྐྱེ་གི་མི་འདུག་དེ་འདྲས་ཀྱི་ག་ལབ་དགོས་རེད། སྣང་བ་འདི་གཅིག་གི་རྗེས་ལ་མཐུད་མཐུད་པ་སླེབས་ཀྱི་འདུག་རེད་བ། མདོར་བསྡུས་པ་ཡིན་ན། དེ་འདྲའི་གི་sequence of events རེད་བ། གཅིག་གིས་གཅིག་ལ་དེ་འདྲའི་བྱས་ནས་རྒྱུན་ཆད་བྱས་ཨ་ནི་ས་བོན་བཏབ་པ་ཡིན་ན་མྱུ་གུ་སྐྱེ་རེད་བ། དེ་ག་དུས་ཡིན་ན་ད་ག་རང་གི་རིམ་པ་བྱས་ནས་འགྲོ་གི་འདུག་མ་གཏོགས། དང་པོ་མྱུ་གུ་ཅིག་ཡོད། དེ་ནས་ས་བོན་སྐྱེ་ཡས་དེ་མཐོང་ཡ་མི་འདུག་ས་བོན་མེད་པ་ལ་མྱུ་གུ་སྐྱེ་བ་མཐོང་ཡ་མི་འདུག་དེ་འདྲའི་ལབ་ཡོང་དུས་ད་དེ་མ་མཐོང་བ་དེ་དེ་འདྲའི་གི་མང་པོ་ཅིག་མཉམ་དུ་ཚོགས་བྱས་རེད་བ། ཨ་ནི་ང་ཚོའི་གི་ག་ལ་གང་འཚམ་ཅིག་ཀོན་སེན་སས་འདྲ་ཅིག་དགོས་འདུག་བ། ཅིག་ཀོན་སིས་ཊེན་སི་འདྲ་ཅིག་རེད་བ། ཚང་མ་ཕན་ཚུན་གཅིག་གིས་གཅིག་ལ་རོགས་བྱས་པ་མ་གཏོགས་མི་གནོད་པ་འདྲ་ཅིག་དགོས་འདུག་བ། ང་རང་བསམ་ཚུལ་རེད། ད་དེ་འདྲའི་གི་ ཡིན་ད་ད་མང་པོ་ཅིག་ད་དགོས་རེད་བསམ་གི་མི་འདུག་ངས་གི། ད་དེ་འདྲའི་མང་པོ་ཅིག་དགོས་མི་འདུག་དེ་འདྲ་ཡོད་ར། དེ་འདྲའི་མང་པོ་ཅིག་དགོས་མེད་ན་དེ་འདྲ་ཅིག་ཡོད་ཆ་ཤི་ར། ང་གཉིས་བར་ལ་ད་དེ་ཅིག་ཚང་གི་མེད་པ་ཆ་ཤི་ར། ལེ་ཊར་ཅིག་ཚང་མེད་ན། ཨོ་ང་གཉིས་ཇོ་ཀར་དེ་ང་གཉིས་ནམ་བར་10་པ་དེ་ཡིན་ད་ལ་ཆ་ཤི་ན། ང་རང་གཉིས་བར་ལ་འགྲིག་ཡོད་ར། ཡིན་ནོ། དེ་ཐུག་པ་མེད་པ་གཞན་པ་ཅིག་གིས་ཡང་དེ་ཡིན་ལ་འདི་ཐག་གཅོད་བྱེད་ག་ཡོང་གི་མ་ར། འདི་ད་སྤྱིར་བཏང་ང་ཚོས་ཡིན་ན་ཁོ་རང་ནམ་བར་10་པ་རེད་བ། ནམ་བར་10་པ་དེ་མི་སིང་ར་ནི་ཇོ་ཀར་དེ་ནམ་བར་10་པ་ཡིན་ད་ལར་ད་ང་ཚོ་གཉིས་ར། ང་གཉིས་ཁས་ལེན་ཡོད་ར་དེ་ནང་ལོགས་ལ། ཨ་ནི་ང་གཉིས་ཀྱིས་དེ་ཇོ་ཀར་དེ་ག་དུས་ཐོག་ནས་ནམ་བར་10་རེད་བསམ་གི་ར། ཡང་མི་གཞན་པ་གཅིག་གིས་དེ་ལ་ཀོན་ཕོམ་བྱེད་ག་ཅིག་ཡོང་གི་མི་འདུག་རེད་རེད་མ་རེད། འདི་འདི་ལབ་ཀྱི་ཡོད་བྱས། འདི་ཡིན་ན་ནི་ང་ཚོས་ད་ལྟ་ཆུ་འཐུང་བ་དེ་ལ་མྱུ་གུ་ས་བོན་ནས་སྐྱེ་རེད་ར་ལའང་། ཨ་ཅག་ལགས་ང་གཉིས་ཀྱིས་འདི་ད་ཡི་དྭགས་སྐད་ཆ་བཤད་མ་དགོས་བྱས། ཨ་ཅག་ལགས་ང་གཉིས་ཀྱིས་རེད་བ། འདི་ཚང་མས་ཆུ་ལབ་ཀྱི་ཡོད་རེད། ཡིན་ན་ཨ་ཅག་ལགས་ང་གཉིས་དང་མི་ཁ་ཤས་ཀྱིས་འཛོམས་བྱས་འདི་ཆུ་མ་རེད། འདི་རྣག་ཁྲག་རེད་ལབ་པ་ཡིན་ན་རྣག་ཁྲག་འཛིན་པ་འདི་ཚད་མ་ཆགས་ཀྱི་ཡོད་རེད། གཉིས་ཆ་ཚད་མ་ཆགས་ས་རེད་ད། ཨ་ནི་འདི་རྣག་ཁྲག་རེད་པས། རྣག་ཁྲག་ད་མ་རེད་ད། ད་རྣག་ཁྲག་རྣག་ཁྲག་མིང་བཏགས་པ་ཙམ་རེད། མ་རེད། མ་རེད་མ་རེད། རྣག་ཁྲག་མིང་བཏགས་པ་ཙམ་ར། རྣག་ཁྲག་དངོས་གནས་མ་ཆུ་དེའི་མིང་བཏགས་པ་ཙམ་ར། ལབ་མེད། ད་དེའི་དྲི་བ་འདིར་ད་དེ་ཡིན་ཙང་ད་ལྟ་ང་གཉིས་ཀྱི་རྣག་ཁྲག་དེ་ཆུ་དེ་ལ་རྣག་ཁྲག་ལབ་ནས་མིང་བཏགས་པ་ཙམ་དེ་རྣག་ཁྲག་མཚན་ཉིད་པ་མ་རེད་ལབ་ཀྱི་རེད་བ། མ་རེད། ག་ལབ་ན་ཁོ་རང་གི་རྣག་ཁྲག་གི་བྱ་བ་བྱེད་ཀྱི་མི་འདུག་ལབ་རེད་བ། ཡིན་ན་ཆུ་མཚན་ཉིད་པ་རེད་ལབ་ཀྱི་རེད་བ། ག་ལབ་ན་ཆུ་གི་བྱ་བ་བྱེད་ཀྱི་འདུག་བ། དེ་ཡིན་ཙང་མིང་བཏགས་པ་ཙམ་ད་ཁོ་རང་མཚན་ཉིད་པ་ཡིན་མིན་གྱི་ཁྱད་པར་འདུག་བ། ཡིན་ཙང་ད་ལྟ་ཇོ་ཀར་ལ་ཅིག་མིང་བཏགས་པ་འདི་ཁོ་རང་ཡང་ད་ང་ཚོས་ཀྱིས་ཅིག་ཁས་ལེན་བྱས་པ་རེད་མ་གཏོགས། ཡིན་ན་ཁོ་རང་གི་དབྱིབས་དང་གང་ཅིའི་ཐད་ད་འདི་དཔེ་ཅན་རགས་པ་རུ་གྱུར་པ། ད་དངོས་ཡོད་གནས་ཚུལ་ལ་ད་ཆུ་གི་བྱ་བ་བྱེད་ཐུབ་མཁན་གྱི་དེ་འདྲའི་དངོས་པོ་ཅིག་ཆུ་རེད་ཤག་ལབ་ཡ་འདི། ད་ཆུ་གི་བྱ་བ་བྱེད་པ་དེ་ལ་རག་ལས་ཀྱི་འདུག་ད་ཐ་སྙད་ཚད་མ་ལབ་པ་ཡིན་ན། ཆུ་གི་བྱ་བ་བྱེད་པ་དེ་སུ་གིས་ཐག་ཆོད་རེད་ལབ་ན། ཨ་ནི་ང་ཚོ་མིའི་ནང་ཁུལ་ལ་ཐག་ཆོད་ཀྱི་རེད་བ། རེད། ལབ་ན་ཡི་དྭགས་ཅིག་སླེབས་ན་དེ་ཆུ་བྱ་བ་བྱེད་ཀྱི་མི་འདུག་ལབ་ཀྱི་རེད་བ། དེ་ཆུ་མ་རེད། ཁྱོད་རང་ཚོ་ག་ལབ་ཀྱི་ཡོད་ལབ་ཀྱི་རེད་བ། རྣག་ཁྲག་རེད་ཤག་ལབ་ཀྱི་རེད་བ། དེ་ཡང་ཁོ་རང་ཚོ་ནང་ཁུལ་ལ་ཐག་ཆོད་ཀྱི་རེད་བ། ལབ་ན་ཁོ་རང་ཚོ་ ནི་ང་ཚོ་གི་ཆུ་རེད་ཤག་ལབ་ཡ་དང་ཁོ་ཚོ་གི་རྣག་ཁྲག་རེད་ཤག་ལབ་འགལ་བ་ཡོད་མ་རེད། འགལ་བ་ག་ཅི་ཆགས་ཀྱི་རེད། མ་ད་དྲི་བ་གཅིག་བཏང་ཆོག་པ་ཞིག་ཁོ་རང་ཚོ་ཀོན་སེན་སས་གཅིག་གི་ངོས་ནས་ལབ་ཡོད་རེད། ང་རང་ཚོ་ཀོན་སེན་སས་གཅིག་གི་ངོས་ནས་ལབ་ཡོད་ར། འདི་ལ་འགལ་བ་ཆགས་མི་འདུག་ཨ་ནི་ལའོ་རྣམ་རྒྱལ་ལ་གསུངས་དང་། ལའོ་ད་ལྟ་ཡི་དྭགས་ཀྱིས་ཆུ་ལ་ཡང་རྣག་ཁྲག་མཐོང་གི་ཡོད་ན། ཨ་ནི་ཡི་དྭགས་ཀྱིས་རྣག་ཁྲག་ལ་ག་རེ་མཐོང་གི་ཡོད་རེད། རྣག་ཁྲག་ལ་ག་རེ་མཐོང་གི་ཡོད་ན། ཡི་དྭགས་ལ་ཕལ་ཆེར་ཆུ་མཐོང་ཡ་མེད་ལབ་པ་ཡོད་ཟེར་བ། རྣག་ཁྲག་དངོས་གནས་ཅིག་ལ་ཨ་ནི་ཡི་དྭགས་ག་རེ་མཐོང་གི་ཡོད་ད། དེ་རྣག་ཁྲག་དངོས་གནས་དེ་ཁྱེད་ལ་ལྟ་ནས་རྣག་ཁྲག་དངོས་གནས་ཡིན་ར། མ་ད་ཡི་མི་ལ་ལྟ་ནས་རྣག་ཁྲག་དངོས་གནས། མ་ད་ང་ཚོ་འོ་དེ་ང་དང་པོ་ཏིས་འོ་དེ་ཅོག་སོར་ཞིག་ཏུ་རུ་བ། ཨ་ཡོ་ཀོ་ཤན་དེ་ཡག་གི་ཡོད་ད། ཨ་ལས་ཡི་དྭགས་ལ་རྣག་ཁྲག་མཐོང་གི་རེད་ལབ་ན། ཨ་ཡོ། ཨ་ནི་ཆུ་ལ། ཆུ་ཡི་རྣག་ཁྲག་མཐོང་གི་རེད། ཨ་ལས་ཨ་ནི་འོ་མ་དང་ད་ག་རེ་མཐོང་ན་ཚང་མ་ལ་རྣག་ཁྲག་མཐོང་གི་རེད། འོ་མ་དང་ཇུས་དང་ཚང་མ་ལ་ཡི་དྭགས་ཀྱི་རྣག་ཁྲག་མཐོང་གི་རེད་ད། ཡི་དྭགས་ལ་མི་གི་ཆུ་དེ་དང་མི་གི་རྣག་ཁྲག་དེ་གཉིས་ཀ་ཡི་དྭགས་ལ་རྣག་ཁྲག་མཐོང་གི་ཡོད་ན། མི་ལ་རྣག་ཁྲག་དང་ཆུ་ཁྱད་པར་འདུག་བ། ཡི་དྭགས་ལ་ཁྱད་པར་མེད་པ་ཆགས་རེད་པས་དེ་ལབ་པ་རེད་བ། ཨོ་ད་འདི་ཆགས་འགྲོ་འདུག་ཨ། དེ་ཡག་པོ་འདུག་འདི་ངས་ཧ་མ་རྣག་ཁྲག་མཐོང་གི་རེད་བསམ་གི་འདུག་ངས་མ་རེད། འོ་མ་ལ་ད་ཡིན་ན་ཡང་ད་ཅོག་སོ་རུ་ཞུ་ད་འདི། བསམ་བློ་ཡག་པོ་བཏང་དགོས་འདུག་རྣམ་རྒྱལ་ལགས་ང་འདི། འདི་ཡི་དྭགས་ཁོ་རང་གི་རོ་དང་པོ། ཡི་དྭགས་ཁོ་རང་གིས་ག་རེ་བཏང་གི་ཡོད་མེད་མཐོང་གི་ཡོད་མེད་ཧ་གོ་མི་འདུག་ཡ། དང་པོ་ཡི་དྭགས་སྐྱེ་བ་ནས་ཨ་ནི་ཅིག་བལྟ་བ་ཟེར། ཚང་མ་རྣག་ཁྲག་མཐོང་གི་ཡོད་བསམ་གི་འདུག་ད་ཁོ་རང་འདི་གི་ལུས་ལ་སྐྱེས་ར་ཡ། ད་ཁོ་རང་ ཁྲག་ལ་ག་རེ་མཐོང་གི་ཡོད་རེད། ཨ་ལས་ད་ཨོ་ཁེ་རྣག་ཁྲག་ལ་ནི་ཡང་གཉིས་འདུག་ཨ། ཁྱད་མཚར་རེད་ཤག་ཡ། ད་རེད་འོང་ད་དེ་འདྲ་ཅིག་རྣག་དང་ཁྲག་འདྲེས་བསྡད་ཡོད་ཞིག་མཐོང་གི་ཡོད་རེད་ད་རེད་བ། ཡི་དྭགས་ལ། ངའི་བསམ་འཆར་ལ་ཁོ་རང་ཚོས་ག་རེ་གི་ཟ་ཡ་ཡིན་པ་དེ་མཐོང་གི་ཡོད་ས་རེད་བསམ་གི་འདུག་དེ་ན་ཆུ་ཡོད་དེ་ཁོ་རྣག་ཁྲག་ཡོད་དེ་ཡོད་མ་རེད། ང་ཀ་གྲོད་པ་ལྟོགས་ཡོད་ན་ང་ཀ་གཅིག་ཟ་ཡ་གཅིག་གི་མཐོང་ཡ་གཅིག་མ་གཏོགས་ཡང་ཀ་མིང་ག་རེ་རེད་ཀྱི་ངས་བསམ་པ་ལྟ་དགོས་བསམ་པ་རེད། ང་ཀ་རོ་ཊི་དགོས་ཀྱི་ཡོད་ན་འདི་ཀ་ག་རེ་མཐོང་ན་ངས་རོ་ཊི་རེད་བསམ་ཡ་གཅིག་མ་གཏོགས། དེ་རོ་ཊི་དེ་ཀ་མ་གཏོགས་ཡང་མཐོང་ཡ་བསམ་པ་རེད། ངས་བསམ་ཚུལ་ལ་དེ་ཡི་དྭགས་དེ་ལ་ཁོ་རེ་ཁོའི་ཀ་ཟ་ཡ་ཀ་ག་རེ་ཟེར་བ་ཟ་ཡ་དེ་ཁོ་རང་སྣ་ཁྲག་ན་ག་རེ་ནང་དེ་ཡོད་ཙང་ཁོ་དེ་མ་མཐོང་གི་ཡོད་ས་མ་རེད་བསམ་གི་འདུག་ངའི་བསམ་འཆར་ལ། ཁོ་ཡོད་པ་གང་ག་སྣ་ཁྲག་མཐོང་གི་ཡོད་ས་རེད། རེད་རེད། བྱས་ན་སྣ་ཁྲག་མཐོང་རེད་བ། ནི་སྐད་ད་དེ་སྐད་དེ་མེད་པ་ཆགས་སོང་བ། ད་ལྟ་ཁྲག་དང་ཁོ་གཞན་དག་དེ་ཁོ་འདི་ག་རེ་མཐོང་གི་རེད་ཟེར་ན་ཁོ་རང་མཐོང་ས་ཡོད་པ་གང་ཁོ་སྣ་ཁྲག་དེ་མ་གཏོགས་མཐོང་གི་མ་རེད། རེད་རེད། ཨ་ནི་འདི་ཁོ་རང་མི་ལ་གནང་དེ་ཆོས་འདི་ཁོ་རང་སྣ་ཁྲག་མཐོང་གི་རེད་བ། ཡིན་ན་ཡང་ར་པ་ལགས། ད་དྲི་བ་འདི་ད་ལྟ་དབུ་མ་ཐལ་འགྱུར་བ་གི་ད་ལན་འདི་འདི་རེད་པས། ད་ང་རང་ཚོ་རང་གི་ད་ལས་རེད་བ། དགེ་བའི་ལས་དང་སྡིག་པའི་ལས་འདིའི་གི་ནུས་པ་སྨིན་ནས་ཨ་ནི་ལྷ་ལ་བདུད་རྩི་མཐོང་ཡ་རེད། ཨ་ནི་མི་ལ་ཡང་ཆུ་མཐོང་ཡ་བྱས་རེད་བ། འདི་རེད་པས། དབུ་མ་ཐལ་འགྱུར་བའི་གི་ལན་ད་ག་རང་རེད་པས། ཨོ་ལགས། ད་འདི་ད་ལྟ་འདི་ད་ལྟ་ཆུ་དང་ཁ་སང་ཡི་དྭགས་ཀྱི་རྣག་ཁྲག་མཐོང་ཡ་དང་མིའི་ཆུ་མཐོང་ཡ་འདི་ད་ལྟ་འདིའི་གཞུག་དེ་ལ་མ་འདི་ཁ་སང་དགེ་བཤེས་ལགས་འདི་གསུངས་སོང་ཨ་ལ། ཁ་སང་བཤེས་སྤྲིང་གི་ལུང་ཅིག་དྲངས་བྱས། ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ནི། ཟླ་བའང་ཚ་ལ། དགུན་ནི་ཉི་མ། ཉི་མའང་གྲང་། ཟེར་ཡ་གི་ཅིག་ཡ་ཡོད་རེད་ཟེར་གི་འདུག་ཨ་ལ། ཞེས་གསུངས་པ་ཡི་དྭགས་རྣམས་ལ་སྔོན་ལས་ཀྱི་དབང་གིས་སོས་ཀ་ཟླ་འོད་རེག་བྱ་ཤིན་ཏུ་ཚ་བ་དང་། དགུན་གྱི་ཚེ་ཉི་འོད་ཀྱི་རེག་བྱ་གྲང་བར་སྐྱེ་ཡང་ཉི་ཟླའི་ཁ་ས་ཉི་ཟླ་མ་རེད་ཤག་ཟླ་ཉི་འོད་ཀྱི། ཟླ་ཉི་འོད་ཀྱི་སྟེང་ནས་མི་ལ་གྲང་དྲོ་རྣམ་པ་ཅན་དུ་གྲང་དྲོ་ཡི་རྣམ་པ་ཅན་དུ་སྐྱེ་བ། འདི་ལ་འདུག་འདི་ལ་འདུག་ལའོ་ཀ་མ་ལ། ད་འདི་ལ་འདུག་ག་ལ་སྤྱི་བཏང་ནས་ཡི་དྭགས་ལ་སྐྱེ་ཁོ་རང་འདི་སྡིག་པའི་ལས་ཀྱི་རེད་བ། ལས་དཀར་ནག་གི་དབྱེ་བ་ཕྱེ་གི་རེད་ལབ་ཡ་འདི། ཨ་ནི་ཡི་དྭགས་སྐྱེ་ཁོ་རང་ད་ལས་རང་གི་རེད་བ། ད་ང་རང་ཚོ། ཡི་དྭགས་ལ་སྐྱེ་བ་ལེན་ཁོ་རང་སྡིག་པའི་ལས་ཀྱི་སྡིག་པའི་ལས་ཀྱི་རེད་བ། མཐར་གཏུགས་ན་ལས་ཀྱི་བག་ཆགས་སྨིན་པ་ཐོབ་ཀྱི་ལབ་པ་རེད། རིག་པ་རང་གི་སྒང་ལ་བབས་ཡོང་དང་བབས་ས་འདི་ད་ཡང་། ད་ངས་མཐའ་གཅིག་ཏུ་ལབ་མེད། ད་དེ་འདྲ་བོ་འདུག་བ། ད་ལྟ་ཀ་མ་ལ་གིས་ད་ལྟ་བཤེས་སྤྲིང་གི་ལུང་དྲངས་གནང་བ་དང་དེ་རེད་ར། ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་། དེ་གསུང་ཡས་དེ་ད་ཡི་དྭགས་ཡིན་པ་ཡིན་ན་ཨ་ནི་ད་དཔྱིད་ཀ་ལབ་པ་ར། སོས་ཀ་ལབ་ན་དཔྱིད་ཀ་རུ་ཅིག་གོ་དཔྱིད་ཀའི་དུས་ཀྱི་ཟླ་བའི་འོད་ཟེར་དེ་ད་དངོས་གནས་ཡིན་ན་ད་དབྱར་ཁ་ལ་གོ་མེད་ན། འོ་དེ་འདྲའི་ཟླ་བའི་འོད་ཟེར་དང་གཅིག་མི་ལ་ཡིན་ན་གྲང་མོ་ཚོར་ཡས་ཅིག་ཡོད་རེད་བ། གྲང་བསིལ་ཚོར་ཡས་བྱས། ཨ་ནི་ད་དགུན་གྱི་སྐབས་དུ་ཉི་མའི་འོད་དེ་ཨ་ནི་རེག་བྱ་ད་ཡི་དྭགས་ལ་ཡིན་པ་ཡིན་ན་དེ་ཚ་བོ་ཚ་བོ་རེད། དགུན་གྱི་ཚེ་ཉི་འོད་དེ་ཨ་ནི་ཡི་དྭགས་ཡིན་པ་ཡིན་ན་རེག་བྱ་གྲང་མོ་ཚོར་ཡས་དེ་ཨ་ནི་མི་ལ་ད་དྲོ་བོ་ཚོར་ཡས་ད་དེ་འདྲས་ཡོད་རེད་བ། དེ་ཡིན་ཙང་ད་ལྟ་དེ་ལ་དེ་གསུངས་འདུག་ཟླ་བ་དང་ཉི་མའི་འོད་ཀྱི་སྟེང་ནས་མི་ལ་གྲང་མོ་དང་དྲོ་བའི་རྣམ་པ་ཅན་དུ་སྐྱེ་བ་དང་། ཡི་དྭགས་ལ་ཨ་ནི་དྲོ་བ་དང་གྲང་བའི་སྣང་བ་བཅས་ད་འགལ་གྱི་འདུག་བ། དེ་གཉིས་ཡིན་ན་ད་འགལ་ལབ་ན་དེ་གཉིས་མཐུན་གྱི་མི་འདུག་བ། དེ་གཉིས་མཐུན་གྱི་མེད་པ་ཡིན་ན་ཡང་དེ་གཉིས་དེ་འདྲའི་མི་འདྲ་བ་སྐྱེ་བ་དེ་མི་འགལ་ལ་ལབ་ནས་གསུངས་འདུག་བ། དེ་འགལ་གྱི་མ་རེད། དེ་གཉིས་ནི་ལབ་ཡིན་དུས་ད་འདིར་བ་ཅིག་ཉི་མའི་འོད་ད་ཉི་མའི་འོད་ཟེར་དང་ཟླ་བའི་འོད་ཟེར་གྱི་ད་རེག་བྱ་དེ་ཨ་ནི་ཚད་མ་གཅིག་གིས་རེད་བ། ཚད་མ་གཅིག་གིས་ད་ཚད་མ་གཅིག་གིས་ལབ་ཡིན་དུས་ད་ལྟ་མིག་གི་ཚད་མ་ལབ་དགོས་མེད་ན་རེད་བ། མིག་གི་ཚད་མ་དེ་དང་ཨ་ནི་ཅིག་ཤོས་ལབ་པ་ཡིན་ན་ཡི་དྭགས་ཀྱི་ཚད་མ་ལབ་དགོས་མེད་ན། ཚད་མ་གཅིག་གིས་ཨ་ནི་ཚ་བར་གཞལ་བའི་རེག་བྱ་གཉིས་ཨ་ནི་ཅིག་ཤོས་ཀྱིས་གྲང་བར་གཞལ་བ་མིན་ཞིང་། གཉིས་ཀ་ཡང་ཨ་ནི་བདག་ཉིད་གཅིག་གི་འོད་ཀྱི་རེག་བྱར་འཇོག་པའི་ཕྱིར་དངོས་པོ་གཅིག་ཅེས་ཀྱང་གསུངས་པས། གཞུང་དོན་ཞིབ་ཏུ་མ་དཔྱད་པར་གོ་བ་རགས་པ་རེ་ཤར་བ་ན། དེས་ཚིམ་པའི་ཐག་གཅོད་མ་མངགས་ཤིག་དེས་ཚིམ་པའི་ཐག་གཅོད་མ་མངགས་ཤིག་ད་དེ་རྗེ་རིན་པོ་ཆེ་ཡིས་དེ་ལ་ནན་པོ་ཞིག་གསུངས་དང་། དེ་ཡིན་ཙང་དེ་གོ་བ་རགས་པ་ཅིག་ཆགས་པ་ལ་ནི་ཨ་ནི་ ཨ་ནི་ཚིམ་བྱས། ཨ་ནི་ད་འདི་ཐག་གཅོད་མང་ང་ཞིག་ལ་དེ་ད་འདི་ཐག་གཅོད་ལ་ཨ་ནི་བྲེལ་བ་བྱས་ཡོད་མ་རེད་གསུངས་འདུག་ད་མདོར་བསྡུས་ན་མུ་མཐུད་ཅིག་དཔྱད་པ་བྱས་གསུང་གི་མེད་ན་རྗེ་རིན་པོ་ཆེ་གིས་དེ་འདྲས་གསུངས་རྣམ་པ་གླིང་ཚོ་ག་རེ་དགོངས་ཀྱི་ཡོད་ན་དེ་ལ་དེ་འདྲས་རེད་བཞག་འདུག་ངོ་གཅིག་ད་གང་ལྟར་ཡང་ལས་ཀྱི་བག་ཆགས་རྐྱེན་གྱིས་ཡིན་ན་རོ། དཔྱད་པ་བྱས་ལ་ད་དམིགས་བསལ་ག་རེ་ཡོད་ན་བསམ་གྱི་འདུག་ངེད་ཀྱིས་ནི། ཨ་ནི་ཕ་གི་ལ་ག་རེ་ཡོད་རེད་ཟེར་ན། ལ་མེད་ད་རྣམ་རྒྱལ་ ང་རང་ཚོ་ང་མི་ཡིན་ཙང་རེད་བ། ང་མི་ཡིན་ཙང་། ང་མི་ཡིན་ཙང་ངེད་ཀྱི་རྒྱུག་ཆུ་ཅིག་ཡོད་རེད་བ། ད་རྒྱུག་ཆུ་འདི་ངེད་ཀྱི་ཆུ་འཐུང་གི་ཡོད་རེད་བ། འདི་ག་འདྲས་འཐུང་གི་ཡོད་རེད་ལབ་ན་ནི་ངེད་ཀྱི་ལས་ཀྱི་བག་ཆགས་ཅིག་བསགས་ཡོད་རེད། ང་མི་གི་སྐྱེ་བ་ལེན་རེད་བ། མི་སྐྱེ་བ་ལེན་རེད། ངེད་ཀྱི་དགེ་བའི་བག་ཆགས་ཅིག་བསགས་ཡོད་རེད་བ། འདི་སོང་ཙང་ང་མི་སྐྱེ་རེད། ཨ་ནི་ངེད་ཀྱི་ཨ་ནི་རྒྱུག་ཆུ་འདི་ཆུ་འདི་ཆུ་རང་འཐུང་གི་ཡོད་རེད་ད། ཨ་ནི་ཡི་དྭགས་ཀྱི། འོ་འདི་ལ་ཡི་དྭགས་ཀྱི་ཡི་དྭགས་ཁོ་རང་སྡིག་པའི་ལས་བསགས་ཡོད་ཙང་ཡི་དྭགས་སྐྱེ་བ་ལེན་རེད། ཁོ་རང་གི་རེད་བ། ཁོ་རང་སྡིག་པའི་དབང་གིས་ཁོ་རང་གི་ག་རེ་མཐོང་བ་ཚང་མ་ད་ལྟ་རྣག་ཁྲག་མཐོང་ཡ་དང་ཨ་ནི་ཅིག་ད་དེ་འདྲས་མཐོང་གི་ཡོད་རེད་བ། ཁོ་རང་གི་ད་འདིའི་རྐྱེན་གྱིས་ལས་དབང་གིས་རེད་བ། རེད་རེད་རེད། ཡིན་ན་ཁོ་རང་གིས་མཐོང་བ་དེ་ཡོད་དམ་མེད་དྲི་བ་འདི་རེད། ཨ་ལས་ཕ་ཆོས་ཕྱོགས་ལ་ཡོད་དམ་མེད། ཡོད་དམ་མེད་འོ། མ་ད་མི་ལ་ལྟ་ན་ནི་ཆུ་ཡོད་རེད་བ། ཆུ་ཡོད་རེད། མི་ལ་ལྟ་ན་མ་ལ་ཕ་གི་ལ་ཆུ་ཡོད་དམ་མེད། ད་འདི་དབུ་མ་ག་ས་ཐལ་འགྱུར་བའི་གི་གྲུབ་མཐའ་ཞུ་ལྟ་ན་ནི་ཡུལ་ངོས་ནས་ཡོད་མ་རེད་ལབ་ཀྱི་རེད་བ་ད། ཡུལ་གྱི་ངོས་ནས་མེད་ན་ཡོད་རེད་བ། ཤིང་སྡོང་ཡུལ་གྱི་མེད་ན་ཡོད་ལབ་པ་རེད་བ། འདི་རེད་རེད། ཀུན་རྫོབ་ཀྱི་ངོ་བོ་ཐོག་ཏུ་ཡོད་རེད་བ། ཀུན་རྫོབ་ཏུ་ཡོད་ན་ཡོད་གོ་ཆོད་རེད་བ། ཨ་ལས་ངེད་ལ་ཡི་དྭགས་ཡོད་རེད་བ་ད། ཡི་དྭགས་ཡོད་རེད་ད། ཡི་དྭགས་ཡོད་རེད། ཁས་ལེན་བྱེད་ད་རེད་བ་རྣམ་རྒྱལ་ལགས། རེད་བ། ཡི་དྭགས་ཡོད་ན་རེད་བ། ཡོད་ཡོད། ཆུ་ཡོད་ཆུ་ཡོད། ཆུ་ཡོད་རེད་བ། ཡི་དྭགས་ཡོད་ན་རེད་བ། ཡི་དྭགས་ཡོད་ན་རེད་བ། ཨ་ནི་ཡི་དྭགས་ཕ་གི་དེ་ཁོའི་གི་ཁྲག་འཐུང་གི་ཡོད་ཀྱི་རེད་བ་ད། རེད་རེད་རེད། ཁོ་རང་ཁྲག་འཐུང་པ་དེ་ཁོ་རང་ཁྲག་དེ་ལ་ཚེར་མ་ ཕ་ཆོས་ཆོས་དེ་ཡོད་པའི་དབང་དུ་བཏང་རེད་བ། ཕ་ཆོས་དེ་ཡོད་པའི་དབང་དུ་བཏང་རེད་བ། ཨ་ནི་ཁོ་རང་གི་ཁྲག་འཐུང་གི་ཡོད་རེད་ད། ཁྲག་འཐུང་པ་དེ་ཡོད་རེད་བ། ཡ་ཡོད་རེད། ཆུ་ཡོད་རེད་བ། ཆུ་ཡོད། མི་ལ་ཡོད་རེད། མི་ལ་ཆུ་ཡོད་རེད་བ། ལགས་མེད་ད། མི་ལ་ཆུ་ཡོད་རེད་ལབ་ན་ག་ལབ་རེད། ཆུ་ཡོད་དམ་མེད། ད་མ་ད། དང་པོ་ཨེ་འདྲ་བྱེད་དགོས་འདུག་ཡ། ཡི་དྭགས་ཅིག་ཁྲིད་སླེབས། ཨེ་ཁྱོད་ག་རེ་འཐུང་གི་འདུག་ལབ་འཇོག་ཁོས་ཁྲག་འཐུང་གི་འདུག་ཡི་དྭགས་དེ་ཁྲིད་སླེབས་རེད་བ། ཡི་དྭགས་དེ་ཁྲིད་སླེབས་ཁྱོད་ཨ་ནི་ཁོ་གིས་ཆུ་ཅིག་ཕར་སྟོན་རེད་བ། ཨ་ནི་ཁྱེད་རང་ད་ཁྱེད་རང་ག་རེ་འཐུང་གི་འདུག་ལབ། ཡ་ཨ་ནི་ཁྱེད་རང་ག་རེ་འཐུང་གི་འདུག་ལབ་ཡ་རེད་ཟེར་བ། སྐད་ཡི་དྭགས་དངོས་གནས་ཀྱི་སྐད་བཏང་། དེ་བཞག་མཉམ་དུ་བཞག་ལྷ་ཅིག་སྐད་བཏང་རེད་བ། ཆུ་ཅིག་དཀྱིལ་ལ་བཞག་ཁྱེད་རང་ག་རེ་འཐུང་གི་འདུག་ལབ་ཡ་རེད་ཟེར། ད་དྲི་བ་བཏང་ཡ་རེད་ཟེར། རྣག་ཁྲག་འཐུང་གི་འདུག་བདུད་རྩི་འཐུང་གི་འདུག་ལབ་ཀྱི་རེད་བ་ཁོ་རང་གིས། ཁྱེད་རང་གིས་ཁོ་བདུད་རྩི་འཐུང་གི་འདུག་ད་ལྟ་ས་ང་ཚོ་ལྟ་ས་གཅིག་བྱས། རེད་བ། ལྟ་ས་གཅིག་བྱས། ལྟ་ས་གཅིག་བྱས། ད་ངས་ལབ་རོགས། མ་རེད་ལབ་རྩོད་རྒྱག་ཡ་རེད། ད་མ་རེད་ཁྱེད་རང་ངས་འདི་ངས་ཀྱིན་ཆུ་འཐུང་གི་འདུག་ལབ་རོགས། མ་རེད་ཁོས་རྣག་ཁྲག་འཐུང་གི་འདུག་ལབ་རོགས། ལྷ་གིས་ང་བདུད་རྩི་འཐུང་གི་འདུག་ལབ་ཀྱི་རེད་བ་ད། ང་ཕ་གི་ལ་ནི་ང་ནི་ཆུ་མ་ཞིག་འཐུང་གི་མི་འདུག་ལབ་ནི་ངས་མཐར་སྐྱེལ་གྱི་རེད་ད། དེ་གས་འདི་ཁོ་གཅིག་པ་གཅིག་རྐྱང་ཁོ་ཚོ་ཡི་དྭགས་ཡིན་རེད་བ། དཔེ་མཚོན་གཞན་པ་ཅིག་གསུངས་ཡོད་པ་རྣམ་རྒྱལ་ལགས། ད་ལྟ་ཨ་ཅག་འདྲ་བོ་བུད་མེད་ཅིག་ཡོད་ཆ་ཞིག་ར། བུད་མེད་དེ་ཨ་ནི་སྤུ་གུ་ཅིག་གིས་ལྟ་ན་ཨ་མ་མཐོང་གི་ར། ཨ་ནི་དེ་ཊའི་གར་འདྲ་བོ་ཅིག་གིས་ལྟ་ན་ཨ་ནི་ཁ་ལག་མཐོང་གི་ར། ཨ་ནི་དེ་ག་རེ་དགེ་སློང་འདྲ་བོ་ཅིག་གིས་ལྟ་ན་མི་གཙང་བ་མཐོང་གི་ར། རེད་རེད། དེ་ཚོ་གསུམ་གྱིས་མ་འདྲ་མཐོང་གི་ར་གང་ཚ། ཡིན་ནའི་འོ་དེ་ཨེག་ཛམ་པལ་ལ་ལྟ་ན་ར། དེ་ཡུལ་དེ་གཅིག་པ་རང་ཆ་དེ་ར་ཡ། ཁྱད་པར་འགྲོ་ཡོད་མ་ར། རེད་རེད། ལ་རེད་ད་ལྟ་དེ་ལ་ཡུལ་ཁོ་ར་བརྗེ་པོ་རྒྱག་ཡོད་འགྲོ་ད། ཨ་ད་དེ་ཡུལ་བརྗེ་པོ་རྒྱག་དེ་ཁོས་གི་ཁྱེད་རང་འདི་མཐོང་གི་མི་འདུག་ཨེ། ད་ལྟ་ཡི་དྭགས་འདྲ་བོ་ཅིག་ཡིན་ན་ཡི་དྭགས་རང་གི་སོ་སོ་རང་གི་མཐོང་སྟངས་ཡོད་རེད་བ། མཐོང་སྟངས་མ་འདྲ་ར། སོ་སོའི་གི་མཐོང་སྟངས་དེ་ག་ལ་ངས་རག་ལས་ཀྱི་འདུག་བསམ་གྱི་འདུག་ར། དཔེར་ན་ཆ་བཞག་ན་བུད་མེད་ཅིག་ལ་བུ་གཅིག་གི་ཨ་མ་རེད་རེད་བ། ཨ་ནི་འདི་ད་ག་ལབ་དགོས་རེད། རྨོ་མོ་གཅིག་གི་བུ་མོ་ཆགས་ཀྱི་རེད་བ། ནས་མི་གཅིག་གི་རེད་བ། ཡིན་ནའི་ད་རྩོད་རྒྱག་གི་རེད་བ་ད་ཁོ་རང་གཉིས། ཨོ་ཁེ་ངས་ཀྱི་ང་ཨ་མ་ཡིན་ཟེར་བ། ངས་ཨ་མ་ཡིན་ལབ་ར། རྨོ་མོ་འདི་ག་རང་ངའི་བུ་མོ་རེད་ལབ་ནས་ཁོ་གཉིས་རྩོད་རྒྱག་བསྡད་ཀྱི་རེད་བ་ད། དེ་འདྲ་ད་རྩོད་རྒྱག་ཡོད་ན་ནི་ནང་མི་ང་ཚོ་རྩོད་རྒྱག་ད་སྤྱིར་བཏང་ནས་ལབ་ཡིན་ད། སྤྱིར་བཏང་ནས་ལབ་ཡིན་ད། སྤྱིར་བཏང་ནས་ད་ངས་དཔེ་མཚོན་རང་ཡིན་ད། ད་ཡི་དྭགས་ཡིན་ན་ཡི་དྭགས་དེའི་སྐད་བཏང་རེད་བ། མི་དེའི་བཞག་རེད་བ། ལྷ་དེའི་བཞག་ན། ཡི་དྭགས་དེ་གི་མཐར་སྐྱེལ་གྱི་རེད་བ། ངས་མཚན་མའི་སྒྲུབ་ཀྱི་འདུག་ཟེར་བ། ང་དེ་འདི་མ་ཞིག་མི་འདུག་ལབ་ད། རྣག་ཁྲག་མ་ཞིག་མཐོང་གི་མི་འདུག་ལབ་མཐར་སྐྱེལ་གྱི་རེད་ད། ད་ངས་ལབ་རེད། ཁྱོད་གང་རིགས་སོ་སོ་ལ་སྣང་བ་དེ་ན་ཞིག་ཡུལ་དེ་སྒྲུབ་ཀྱི་མ་རེད་ལབ་འོ་རེད་རྣམ་རྒྱལ་ལགས། ད་ངས་ལབ་ན་ནི་ད་དེ་སོ་སོ་སོ་གི་ཏག་ཏག་རེད་ཤག་བསམ་གྱི་འདུག་རེད་བ། སོ་སོ་ལས་ཀྱི་དབང་གིས་ད་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན་འདི་ནང་ལོགས་ལ། ལས་དཀར་ནག་གི་དབྱེ་བ་འབྱེད་ཀྱི་འདུག་རེད་བ། རྟེན་འབྲེལ་ཡན་ལག་12ཀྱིས་གསུངས་པ་ནང་བཞིན་ལས་དཀར་པོ་ལས་དང་ནག་པོའི་ལས་ཀྱི་དབྱེ་བ་འབྱེད་ཀྱི་འདུག་བསམ་གྱི་འདུག་ཡི་དྭགས་སྐྱེ་བ་ལེན་པ་ཙམ་གྱིས་ད་ག་རེ་ལབ་ཀྱི་ཡོད་རེད་ལབ་ན། ལས་ངན་པ་བསགས་ཡོད་ཙང་ད་ཆུ་ཡིན་གཅིག་མིན་གཅིག་ད་འཐུང་ཡས་ཀྱི་ཨ་ནི་འདི་ཡོད་མ་རེད། སང་ཉིན་འདི་ཁོ་རང་ལ་ཡ་ཆུ་ཅིག་བཏུང་མཁན་འགྲོ་ན་ཡང་ཁོ་རང་ལ་ཡ་རྣག་ཁྲག་མཐོང་གི་ཡོད་རེད། རེད་བ། ལས་ཀྱི་དབང་གིས་རེད་བ། སྡུག་བསྔལ་ཨོ་ལས་ཀྱི་དབང་གིས་འདི་འདྲའི་གི་སྡིག་པ་དེ་འདི་འདྲའི་གི་ད་ ལས་ཀྱི་དབང་གིས་ཁོ་མཐོང་དགོས་པ་རེད། ལས་ཀྱི་དབང་གིས་ཡི་དྭགས་ལ་སྐྱེས། ཡི་དྭགས་ལ་སྐྱེས་པ་ཁོ་རང་གིས་ད་མཐོང་སྟངས་བརྗོད་རེད་བ། ད་སོ་སོ་གི་དངོས་གནས་ཁོ་རང་སྡུག་བསྔལ་ཞེ་པོ་ཅིག་མྱང་གི་ཡོད་པའི་གི་རྣམ་པ་སྟོན་གྱི་འདུག་བ་ད། ཁ་སྐོམ་ནས་དངོས་གནས་ཁོ་རང་ཆུ་མཐོང་གི་ཡོད་པས། ལས་ཀྱི་དབང་གིས་མེད་པ་ཞིག་མཐོང་རེད། ཡོད་པ་ཞིག་མཐོང་རེད། དེ་ཨོ་ད་འདི་ད་ཡི་དྭགས་ད་ངས་ཀྱི་ཧ་གོ་མེད་རེད་བ། དངོས་གནས་ཡི་དྭགས་ཀྱི་ག་འདྲས་ད། མ་ད་རྣམ་རྒྱལ་ལགས་ད་ཡི་ད་ང་རང་ཚོ་མི་ལ་ཨོ་ཁེ་ད་འདི་ལན་ཡག་པོ་ཞུ་འདུག་ལའོ་ལན་ཡག་པོ་ཞུ་འདུག་ད་ངས་ད་འདི་ངས་སྙིང་རྗེ་པོ་འདུག་ཡ། ད་ང་མི་ཡིན་པའི་ཆ་ནས་ངས་ཀྱི་མི་ཡིན་པའི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་ནི་ཕ་གི་ལ་ཆུ་འདུག་ཡུལ་གྱི་ངོས་ནས་འདུག་ཆུ་འདུག་ང་མི་གི་ཡིན་པའི་ཆ་ནས་ད་འདི་སོང་ཙང་ཡི་དྭགས་ཀྱི་ཡིན་པ་ཡིན་ན་ནི་ཁོ་རང་ལ་ཕ་གི་ལ་རྣག་ཁྲག་རང་རྣག་ཁྲག་འདུག་ལབ་ཡོད་ད། ཨ་ལེ་ད་ཁྱོད་རང་མ་རེད་མ་རེད། ད་དྲི་བ་རྣམ་རྒྱལ་ལགས་ད་བབས་ས་འདི་ལ་བབས། ད་གིན་ངས་དཔེ་མཚོན་བྱ་རྒྱུ་འདི་ལ་ངས་བསམ་ཚུལ་ཞུ་བར་བ། ད་གིན་དེ་རིང་བུད་མེད་ཅིག་ཡིན་པ་ཡིན་ན་འདི་སྤུ་གུ་ལྟ་དུས་ཨ་མ་རེད་ཡ། རྨོ་ལགས་ཅིག་ལྟ་དུས་བུ་མོ་རེད་ལབ་ར་བ། འདི་ཨ་མ་ཡིན་པ་དང་བུ་མོ་ཡིན་པ་དེ་ལ་ཅིག་འགལ་འདུ་ཡོད་མ་རེད། དེ་འགལ་བ་ཡོད་མ་རེད། གཞི་མཐུན་ཡོད་ཆོག་གི་རེད་བ། དེ་ང་རང་ཚོ་འཇིག་རྟེན་པས་གྲུབ་བསྡད་ཡོད་རེད་བ། དྲི་བ་ག་རེ་ལབ་པ་ཡིན་ན། ཆུ་དང་ད་ལྟ་རྣག་ཁྲག་རེད་བ། ཆུ་དང་རྣག་ཁྲག་དེ་རྣག་ཁྲག་དེ་ཆུ་མ་ཡིན་པ་ཅིག་རེད་བ། རེད་དམ་མ་རེད། དེ་ཡིན་ཙང་རྣག་ཁྲག་དེ་ཆུ་མ་ཡིན་པ་ཅིག་རེད། ད་ཆུ་དང་ཆུ་མ་ཡིན་པ་ཅིག་གི་གཞི་མཐུན་ཡོད་དམ་མེད་དྲི་བ་རེད་བ། རྣག་ཁྲག་དང་ཆུ་ལབ་ཡིན་དུས། ཆུ་དང་ཆུ་མ་ཡིན་པ་གི་གཞི་མཐུན་བཞག་ཐུབ་ཀྱི་རེད་པས་དྲི་བ་རེད་བ། ཨ་མ་ཅིག་བུ་མོ་ཡིན་དང་མིན་དེ་ཨ་མ་ཡིན་པ་དང་བུ་མོ་ཡིན་པ་དེ་འགལ་བ་གང་ཡང་མ་རེད་བ། འགལ་བ་གང་ཡང་མ་རེད་ལབ་ན་གཞི་མཐུན་ཡོད་ཆོག་རེད་བ། དེ་ཚོ་འགྲིག་གི་འདུག་བ། ཡིན་ན་ཆུ་དང་ཆུ་མ་ཡིན་པ་ལ་གཞི་མཐུན་བཞག་ཐུབ་ཀྱི་རེད་པས་ལབ་ན་དྲི་བ་འདི་རེད་བ། ད་འདི་རེད་བ། ད་ལྟ་གི་བབས་ས་ཅིག་ག་རེ་བབས་ཀྱི་འདུག་ལབ་ན། རེད་བ། ཡི་དྭགས་ཡིན་ན་ཡང་རེད། ལྷ་ཡིན་ན་ཡང་རེད། མི་ཡིན་ན་ཡང་རེད། སྐོམ་པ་དེ་སེལ་དགོས་ཀྱི་རེད་ད། སྐོམ་པ་དེ་རེད་བ། བབས་ས་ག་པར་བབས་ཀྱི་འདུག་ལབ་ན་ཁོང་ཚོ་གསུམ་ཆར་གྱིས་ཨ་ནི་སྐོམ་པ་དེ་སེལ་དགོས་ཀྱི་ཡོད་དུས་ག་ལ་ཨ་ནི། ག་ལབ་དགོས་རེད་ད། མི་ལ་ཡིན་པ་ཡིན་ན་ཆུ་གིས་སེལ་དགོས་ཀྱི་ཡོད་རེད་བ། ད་ཡི་དྭགས་ཡིན་པ་ཡིན་ན་ཁོ་གིས་ད་རྣག་ཁྲག་འདི་གིས་མ་སེལ་ཀ་མེད་ཆགས་ཀྱི་ཡོད་རེད་བ་ད། ལྷ་ཡིན་ན་བདུད་རྩི་གི་ཐོག་ནས་སེལ་གྱི་ཡོད་རེད་བ་ད། རྣག་ཁྲག་ནང་ལོགས་ལ་ཆུ་ཡོད་རེད་ལབ་ན། མ་རེད་ད། ད་ཁོ་རང་གི་ད་ལས་ཁོ་རང་ལས་ཀྱི་དབང་གིས་རེད་བ། ད་ད་ལྟ་དཔེར་ན་ཆ་བཞག་ན་ཨ་མ་གི་བུད་མེད་གཅིག་ཡིན་པའི་གང་ཞིག་ལ་ཡ། ཨ་ནི། གཅིག་གི་བུ་མོ་ཆགས་ཀྱི་ཡོད་རེད། གཅིག་གི་ཨ་མ་ཆགས་ཀྱི་ཡོད་རེད་ལབ་དུས་ཁོ་གཉིས་ཕར་ཚུར་རྩོད་རྒྱག་པ་ཡིན་ན་མི་གཅིག་མི་གཞན་པ་གཅིག་སླེབས་པ་ཡིན་ན། ཁྱེད་རང་ཡང་འགྲིག་ཡོད་རེད། ཁྱེད་རང་ཡང་འགྲིག་ཡོད་རེད་ལབ་ཀྱི་རེད་ད། མི་གཞན་གཅིག་གིས། མི་གཞན་གཅིག་སླེབས་པ་ཡིན་ན། མི་གཞན་གཅིག་སླེབས་པ་ཡིན་ན་ཨེ་འདྲ་ལབ་ཀྱི་རེད་བ། ཁྱེད་རང་ཡང་འགྲིག་ཡོད་རེད། ག་ཅི་ལབ་ན་ཁྱེད་རང་བལྟས་ན་ཁོ་རང་ཨ་མ་རེད། ཁྱེད་རང་བལྟས་ན་ཁྱེད་རང་བུ་མོ་ཆགས་ཀྱི་ཡོད་རེད། སོང་ཙང་ཁྱེད་རང་གཉིས་ཀ་འགྲིག་ཡོད་རེད། འདི་ནང་བཞིན། རེད་བ། འདི་ནང་བཞིན། མི་དང་ཡི་དྭགས་དང་ལྷ་འདུག་བཞག་པ་ཡིན་ན་རེད་བ། མི་གསུམ་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཕེབས་པ་ཡིན་ན། འགྲིག་རེད་ཟེར་བ། ཁྱེད་རང་ལ། ཁྱེད་རང་ལ་དཔག་པའི་ཁྱེད་རང་རྣག་ཁྲག་མཐོང་གི་རེད། ག་ཅི་ལབ་ན་ཁྱེད་རང་ལས་བསགས་ཡོད་རེད། ད་ཁྱེད་རང་ལ་བདུད་རྩི་མཐོང་གི་རེད་རེད་བ། ཁྱེད་རང་གི་ལས་བསགས་ཡོད་རེད། མི་ལ་ཁྱེད་རང་འདི་མཐོང་གི་རེད་ཟེར་ན་ནི་རེད་བ། བཅོམ་ལྡན་འདས་ཕེབས་པ་ཡིན་ན་འགྲེལ་བཤད་དེ་འདྲ་སྐྱོན་གི་རེད་བསམ་གི་འདུག་ངས་འདི་གཉིས་འདྲ་གི་མི་འདུག་ཅེས་དཔེ་དང་དོན་རེད་བ། ག་ཅི་ལབ་པ་ཡིན་ན། བུད་མེད་ཅིག་ཨ་མ་ཡིན་པ་དང་བུ་མོ་ཡིན་པ་དེ་གཉིས་གཞི་མཐུན་ཡིན་པ་ལ་འགལ་འདུ་མི་འདུག་ཨ། ཡིན་ཆོག་གི་རེད་བ་དེ་ད། ད་བདུད་རྩི་དང་མ་ད། ཁོ་རང་གཉིས་ཕར་ཚུར་ར་འཕྲོད་ཀྱི་རེད་བ། བུ་མོ་ཡིན་པ་ཅིག་གི་མཚན་ཉིད་ག་རེ་རེད། རང་གི་ཨ་མ་ལ་སྐྱེས་པ་ཡིན་ན་བུ་མོ་ཡིན་པའི་མཚན་ཉིད། རང་བུ་མོ་ཡིན་པ་གང་ཞིག་ཨ་མ་ལ་སྐྱེས་ན་བུ་མོ་ཡིན་པའི་མཚན་ཉིད་རེད་བ། རང་བུ་མོ་ཡིན་པ་གང་ཞིག་རང་ལ་སྤུ་གུ་ཅིག་སྐྱེས་ན་རང་ཨ་མ་ཡིན་པའི་མཚན་ཉིད་རེད་བ། ལགས་རེད། མཚན་ཉིད་ད་ག་རང་ལ་གཞི་བཞག་ཅིང་ད་ལྟ་གང་ཟག་གཉིས་དེ་གི་དེ་ཨ་མ་ཡི་རེད་ཤག་བུ་མོ་ཡི་རེད་ཤག་ཐག་ཆོད་ཀྱི་རེད། བུ་མོ་ཡིན་པ་དང་ཨ་མ་ཡིན་པ་ལ་ཨ་ནི་འགལ་འདུ་མི་འདུག་ལབ་ཀྱི་རེད་བ། གཞི་མཐུན་ཡོད་པ་ལ་འགལ་འདུ་མི་འདུག་ད་རྣག་ཁྲག་དང་ཆུ་གཉིས་དེ་གཅིག་ཆུ་རེད། རྣག་ཁྲག་དེ་ཆུ་མ་ཡིན་པ་རེད་བ། ཆུ་དང་ཆུ་མ་ཡིན་པའི་གཞི་མཐུན་ཡོད་ན་དེ་འགལ་གྱི་རེད་དམ་མ་རེད། དེ་འདྲ་ཡིན་པ་ཡིན་ན་བདེན་པར་གྲུབ་པ་དང་བདེན་པར་མ་གྲུབ་པ་གཉིས་ལ་གཞི་མཐུན་ཡོད་ཆོག་གི་རེད་བས། ཆོག་གི་རེད་བས། དེ་ཚོ་ཡང་ཞོ་རབ་དགའ་ལ་ཡང་དེ་ཁུ་བ་ཡིན་པ་ཚང་མ་གསུམ་ཆ་གཅིག་པ་རེད་དོ། ཨ་ནི་ད་ལྟ་སྒང་དེ་ལ་མ་རེད། བསོད་ནམས་ལགས། ད་ལྟ་འདི་སྒང་དེ་ལ་འདི་འགྲོ་སོང་ཨ། ལི་ཀུའིཌ་ཡིན་པ་ཚང་མ་གཅིག་པ་རེད། ནམ་མཁའ་མཐའ་ཡས་ཀྱི་ལྷ་གཅིག་གིས་བལྟས་པ་ཡིན་ན་ཁོ་རང་གི་ནམ་མཁའ་སྟོང་པ་ཅིག་མཐོང་གི་རེད་མ་གཏོགས་ཁོ་རང་གི་གཟུགས་མཐོང་གི་མ་རེད་ལབ་རེད་བ། ཁོ་རང་གི་ཁུ་བ་ཅིག་གིས་མཐོང་གི་མ་རེད་ནི། སྟོང་པ་སྟོང་སང་ནམ་མཁའ་ཅིག་མཐོང་གི་རེད་བ། ཨ་ནི་ཁུ་བ་ཅིག་མི་འདུག་ཨ་ནི། ཨོ་ལགས་རེད་ཡ། ཨ་ནི་ཁ་ཅིག་གིས་ཨ་ནི། ཁོ་རང་ལས་ཀྱི་དབང་རེད་པ། རབ་དགའ་ལགས། ཁོ་ལས་ཀྱི་དབང་གིས་རབ་དགའ་ལགས། རབ་དགའ་ལགས་ད་གིན་ཨ་ནི་ད་ཀེང་རུས་མཐོང་ཡས་ཡོད་རེད་པ་ཨ་ནི། ད་ཀེང་རུས་མཐོང་ཡས་དེ་ཨ་ནི་ཡོད་རེད་ཡོད་མ་རེད་ཨ་ནི། ཀེང་རུས་མཐོང་ཡས་དེ་ཡོད་རེད་ཡོད་མ་རེད་ན། ཡོད་རེད་པ། ཀེང་རུས་དེ་ཆ་བཞག་ན་ཀེང་རུས་ཨོ་དེ་ཀེང་རུས་དེ་རྣལ་འབྱོར་པ་དེ་གིས་ཀེང་རུས་མཐོང་གི་ཡོད་རེད་པ། རེད་རེད་རེད་རེད། ང་ལ་མཐོང་གི་ཡོད་མ་རེད་པ། རེད་པ། ཨ་ནི་ད་དེ་ལན་ག་རེ་རྒྱག་ཡིན་པས། འདི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་ལབ་རེད་པ། མ་ད་ཕ་ནས་ཨ་ནི་ཡོད་ན་རེད་པ། ཡོད་ན་ང་རང་གཉིས་ཀ་མཐོང་དགོས་ཀྱི་རེད་པ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། ད་འདི་ནང་བཞིན་ཨོ་ཁེ་ད་དེ་འདྲ་ཡིན་ན། རེད་པ། ཨ་ནི་འདི་ད་ལྟ་རྣག་ཁྲག་འདི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་མ་རེད་ད། འདི་གཟུགས་ཀྱི་སྐྱེ་མཆེད་ཡིན་ལབ་ནས་གསུངས་འདུག་འདི་ན། རྣག་ཁྲག་འདི། གཟུགས་ཀྱི་སྐྱེ་མཆེད་རེད་ལབ་ནས་གསུངས་འདུག་ད་འདི། ཡི་དྭགས་ཀྱི་མིག་ཤེས་ལ་མཐོང་གི་ཡོད་རེད་པ། རབ་རྒྱས་ལགས་ཡིད་ཀྱིས་ཟེར་གྱི་འདུག་རབ་རྒྱས་ལགས་ཡིད་ཀྱི་ཐོག་ནས་ཕར་ཀེང་རུས་མཐོང་ཡ་དེ་མ་ཆོས་ཀྱི་ཐོག་ནས་མཐོང་གི་མ་རེད་ད། ལབ་མེད་ད། ཀེང་རུས་འདི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་ལབ་ནས་གསུངས་རེད་པ་ད་ལ། ཁོ་ཡིད་ཀྱི་ཐོག་ནས་ཁོས། རེད། ཡིད་ཀྱི་ཤེས་པས་མཐོང་བ། ཡིད་ཀྱི་ཤེས་པ་ལ་གང་ཤར་བ་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་པ། དེ་དེ་གསུངས་འདུག་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་བ་ཡིན་པས་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡིན་ལབ་ནས་གསུངས་འདུག་དེ་གཤམ་དེ་ལ། དེ་དེ་ཆོས་ཀྱི་སྐྱེ་མཆེད་གཟུགས་རེད་ག་ལ་ནི་ཡིད་ཀྱི་ཤེས་པ་ཁོ་རང་ལ་སྣང་གི་རེད། མིག་ཤེས་ལ་སྣང་གི་མ་རེད་གསུངས་རེད་པ། དེ་ལ་དེ་ཀེང་རུས་ཡོད་མ་རེད་པ། ཀེང་རུས་མེད་མ་རེད། ཀེང་རུས་དེ་ཀེང་རུས་བསམ་བློ་ལ་ཡོད་རེད་རྣམ་རྒྱལ་ལགས། ངའི་བསམ་བློ་ལ་ཡོད་རེད་པ། འདི་ལ་དུ། ངས་ཁྱེད་རང་བསམ་བློ་ལ་ཡོད་ན་ར་འདི་མི་གཞན་པ་གིས་ཁྱེད་རང་བསམ་བློ་མཐོང་བ་ཁྱད་པར་ཡོད་མ་ར། ཁྱེད་རང་བསམ་བློ་ཨ་ནི་སྐལ་བཟང་ལགས་ཨ་ནི་ད་བབས་ས་དེ་ཡང་བབས་ས་ཡང་བསྐྱར་བབས་ཡོང་གི་འདུག་ར། ཨ་ནི་ཀེང་རུས་དེ་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས་ལབ་ནི། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས། རེད་རེད། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རེད་པས། རེད། རྟེན་འབྱུང་ཡིན་ན་ཡོད་པ་ཅིག་དགོས་རེད་པས། ཨ་ནི་ཡོད་པ་དགོས་རེད་པས། ཀེང་རུས་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་དམ་མ་རེད། རེད་རེད། རེད་པ། ཆོས་ཀྱི་སྐྱེ་མཆེད་ཀེང་རུས་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་རེད། ཆོས་ཀྱི་སྐྱེ་མཆེད་གཟུགས་དེ་ཡོད་པ་རེད་མེད་པ་རེད། མེད་པ་རེད་བསམ་གྱི་འདུག་ཡ། ཨ་ལས་མེད་པ་རེད་པས། ཡོད་པ་རེད་རྣམ་རྒྱལ་ལགས་ཡོད་པ་རེད། ཆོས་སྐྱེ་མཆེད་ལ་གཟུགས་ར། ཡོད་པ་རེད། ད་ལྟ་སྐྱེ་མཆེད་རེད་དོ་ཨ་ནི། ཡོད་པ་དེ་དབྱེ་བ་ཕྱེ་ན་སྐྱེ་མཆེད་16 སྐྱེ་མཆེད་12ལ་ཕྱེ་རོ། ཨ་ལས་ཨ་ནི་ད་ཀེང་རུས་འདི་དང་རེད་པ། ནམ་མཁའི་མེ་ཏོག་འདི་གཅིག་པ་རེད་པས། འདི་མ་རེད་འདི་མ་རེད། ནམ་མཁའི་མེ་ཏོག་གཉིས་ཀ་བློ་ལ་ཤར་གྱི་འདུག་ཨ། གཉིས་ཀ་བློ་ལ་ཤར་གྱི་འདུག་ཨ། རྟོག་པས་གཉིས་ཀ་ཡིད་ལ་ཤར་གྱི་འདུག་ཨ། ཁྱབ་མ་རེད་ལབ་ར་ངས། མ་ད། ཨོ་ཁེ་ཨོ་ཁེ། ད་ནམ་མཁའི་མེ་ཏོག་འདི་ང་ལ་ཡིད་ལ་ཤར་གྱི་འདུག་ཡིད་ལ་ཤར་གྱི་འདུག་ཡིད་ལ་ཤར་བ་ཙམ་གྱིས་ཡོད་པ་ཁྱབ་མ་རེད། མ་ད་ཨ་ནི་ཡིད་ལ་ཤར་ན་ཨ་ནི་འདི་ཆོས་ཀྱི་སྐྱེ་མཆེད་རེད་འདུག་ཨ། མ་རེད་མ་རེད། ཡིད་ལ་ཤར་བའི་ནམ་མཁའི་མེ་ཏོག་གི་དོན་སྤྱི་དེ། ཡིད་ཤེས་ལ་སྣང་བར་ད། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པ་ལ་དོ། འདི་ཁྱོད་རང་ནམ་མཁའི་མེ་ཏོག་ཡིད་ཤེས་ལ་སྣང་གི་ཡོད་རེད། ངས་སྒོམ་ན་སྣང་གི་རེད་མ་རེད། སྣང་གི་ནམ་མཁའི་མེ་ཏོག་སྒོམ་ན་སྣང་ཡ་ཡོད་རེད་པས། ད་ཁྱོད་རང་ཡང་གསུངས་དང་། མ་ད་ད་ངས་ཀྱི་རོ་ནམ་མཁའི་མེ་ཏོག་ཅིག་རོ། ཨ་ནི་ཨེ་འདྲས་མེད་ན་ས་གཞུང་ཆ་ཚང་ཀེང་རུས་ཀྱིས་གང་བ་ཅིག་རོ། རོ་གང་བ་ཅིག་ཨ་ནི་སྣང་ཡ་ཡོད་རེད་པས། ཡིད་ལ། ས་གཞི་གང་ཚ་ཀེང་རུས་གང་བའི་གི་སྣང་བ་འདི་ཆོས་སྐྱེ་མཆེད་གཟུགས་ཡིན་ལབ་འདུག་ཡོད་རེད། འདི་ཡོད་པ་རེད་པ། གལ་སྲིད་ཡོད་པ་ཡིན་ན་ཨ་ནི་ཡོད་པ་ཡིན་ན་རེད་པ། ཨ་ནི་ད་ལྟ་ནམ་མཁའི་མེ་ཏོག་དེ་སྣང་ཡ་ཡོད་རེད་པ། དཔེར་ན་ཆ་རི་བོང་རྭ་འདྲ་བོ་ཅིག་རི་བོང་རྭ་སྣང་ཡ་གང་མེད་ཨ། ད་རི་བོང་རྭ་ ངེད་ཀྱིས་སྒོམ་པ་ཡིན་ན་རེད་པ། ཨོ་ད་ངེད་ཀྱི་ཡིད་ཀྱི་ཤེས་པའི་གི་དཔེ་ཁོ་རི་བོང་རྭ་སྒོམ་བསྡད་ན་རེད་པ། ང་ལ་སྣང་ཡ་ཡོད་རེད་པས། རི་བོང་རྭ་དོན་སྤྱི་སྣང་གི་རེད་ཡ། དེ་ལ་འདུག་ག་ལ་ཡིད་ཀྱི་ཤེས་པའི་དོན་སྤྱི་སྣང་གི་རེད་པ། སྒོམ་བསྡད་ན་ཡོད་ན་ཡོད་རེད། ཀེང་རུས་འདི་མངོན་སུམ། ཁྱེད་རང་གི་སྒོམ་བསྡད་ན་ཡོད་ན་ཡོད་རེད་མེ་ཏོག་ཁྱེད་རང་སྒོམ་བསྡད་ན་ཡོད་ན་མེ་ཏོག་ཡོད་རེད། ཀེང་རུས་ནང་འདྲ་པོ་འདྲ་པོ་རེད། མེ་ཏོག་ཁྱེད་རང་ག་དེ་དེ་ཟེར་བ་དམིགས་པ་ཁྱེད་དམིགས་པ་གཅིག་ཡོད་རེད་པ། སྟོང་པ་ཉིད་ཡིད་དེ་ཀ་སྟོང་གསུམ་གྱི་སྟོང་ཆེན་མའི་ནང་དེ་མེ་ཏོག་ཁེངས་ཡོད་རེད་ཟེར་ནས། ཡོད་རེད་ཁེངས། ད་ད་ལྟ་ང་ཚོ་དེ་མདོར་བསྡུས་ན། ད་དེ་རྗེ་རིན་པོ་ཆེ་གིས་དེ་གསུངས་འདུག་ཨ། དེ་དངོས་གནས་རྟོགས་ལྡན་གྱི་ཨ་ནི་དྲི་བ་ཅིག་རེད་གསུང་དགོས་ཡ་དེ་གནད་འགག་ཡོད་རེད་དྲན་གྱི་འདུག་ར། ག་ལ་འདི་དངོས་གནས་དཔྱད་པ་བྱེད་དགོས་ཡ་ཅིག་རེད། ཨ་ནི་མཐའ་མ་དེ་ལ་རྗེ་རིན་པོ་ཆེ་གིས་ཐག་གཅོད་མ་གནང་ཞེས་ལན་གསུངས་འདུག་ཨ། འདི་མུ་མཐུད་ཅིག་དཔྱད་པ་བྱེད། ཨ་ནི་མགྱོགས་པོ་མགྱོགས་པོ་ཐག་གཅོད་ཡ་དེ་ཁག་པོ་རེད་གསུང་གི་ཡོད་ས་རེད་ར། ཨ་ནི་ཁ་སང་ཇེ་ཧྥྲི་ལགས་ཡིས་གསུངས་སོང་། ཨ་ནི་ལོ་30་རིང་ག་དེ་འདྲ་ཅིག་དཔྱད་པ་བྱས་ན་ཡང་ད་དུང་ལན་ཐེབས་ཁག་པོ་འདུག་གསུང་ཡ་དེ་གནད་འགག་ཡོད་ས་རེད་དྲན་གྱི་འདུག་ངའི་བསམ་ན་ར། གང་ལྟར་ཨ་ནི་འདི་དེ་འདྲའི་གི་འགལ་འདུ་དེ་ཕལ་ཆེར་ཨ་ལས་སྔོན་ལ་ཅིག་ཡོད་པ་ཅིག་སོ་སོ་གིས་ཅིག་བལྟ་དགོས་ཡོད་ས་རེད། ཅིག་ད་ལས་བག་ཆགས་སྨིན་པའི་སྟོབས་ཀྱིས་ ད་དེ་འདྲའི་སྣང་བ་བྱུང་རེད་ལབ་ཡ་དེ་ཕལ་ཆེར་ལན་ལ་འགྲོ་གི་ཡོད་ས་རེད་རོ། དེ་དགེ་བཤེས་ལགས་ཀྱིས་གསུངས་སོང་། དེ་དེ་འདྲའི་དེ་ལན་མ་ཡིན་པ་མ་རེད། ལན་རེད། ཡིན་པ་ཡིན་ན་ད་དེ་ལ་མུ་མཐུད་ཅིག་དཔྱད་པ་བྱས་པ་ཡིན་ན། ཨ་ནི་ཁྱེད་རང་སྣང་དེ་ཆུ་དེ་ཁྱེད་རང་ལས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་སྣང་རེད། དེ་ཡིན་ན་ཡོད་དམ་མེད་རེད་བ། དྲི་བ་འདི་རེད་བ། ཡོད་མེད་ཀྱི་དྲི་བ་རེད་བ། ཚད་མར་སོང་པ་ཡིན་ན་ང་ཚོ་གི་རབ་རྒྱས་ལགས། ཡོད་པ་ཅིག་བཞག་དགོས་རེད་བ། རབ་རྒྱས་ལགས། ད་ངས་ཞུ་ཡོད་པ་དེ་དེ་རེད། ང་རབ་རྒྱས་ལགས་ངས་ཞུ་ཡོད་པ་དེ་དེ་རེད། ང་ལོ་30་ནང་ང་མཐོང་མ་སོང་ཟེར་ཡ་མ་རེད། ཚེ་རབས་ན་ཚེ་རབས་མཐོང་གི་ངས་ང་དེ་མཐོང་གི་མ་རེད། ངས་དེ་བྱེད་དགོས་པ་རེད། དཔེ་ག་དུས་མཐོང་གི་རེད། ཚེ་རབས་ན་ཚེ་རབས་མ་ཏན་ཏན་ཡོད་མ་རེད། ད་ལོ་30་ངས་གང་ཡང་མ་རེད་བསམ་གི་འདུག་ངའི་བསམ་འཆར་ལ། དཔེ་ རེད་རེད་རེད། ད་ལོ་30་དང་ཚེ་རབས་ཚེ་རབས་ཀྱི་ལོ་30་གང་ཡང་མེད་ན། ལོ་30་ང་རང་ཚོ་ཡི་ཉི་མ་གཅིག་གང་ཡང་མ་རེད་བསམ་གི་ངས་འདི་འདྲ་ཞིག་འགྲོ་གི་རེད། ང་ཚོ་ལོ་30་དེ་ཞེ་དྲག་ཅིག་གི་ང་ཚོ་མི་ཚེ་དེ་ཆུང་ཆུང་རེད་པ། ང་ཚོ་ལོ་30་དེ་མང་པོ་ཚོ་གི་རེད། ངའི་བསམ་གི་འདུག་ཚེ་རབས་ནས་ཚེ་རབས་ང་དེ་ག་ལེན་དགོས་རེད་བསམ་གི་འདུག་ངས་སྐྱེ་བ་ལེན་ནས་མ་གཏོགས། ཏན་ཏན་ངས་བསམ་གི་འདུག་དེ་རིང་ངས་ད་ལྟ་དེ་ལོ་30་འགྲོ་ནས་དེ་བྱས་ན་ཚེ་རབས་ང་རང་བཞིན་གྱིས་ང་མི་ལུས་ཐོབ་ནས་ང་དེ་ཚེ་རབས་ནས་ཚེ་རབས་ངས་དེ་ག་རེ་ཟེར་བ་རེད། དེ་ཐར་པ་ཐོབ་ཡ་དེ་གང་གི་ང་ནུས་པ་དེ་རག་གི་རེད་བསམ་གི་འདུག་ངས། དགོངས་དག་ཨོ་ད་ཨ་ནི་མི་གཅིག་གིས་ཡི་དྭགས་མཐོང་ན་རོ། ཡི་དྭགས་དང་གྲོགས་པོ་ཆགས་ན་ཨ་ནི་གཙང་མ་ཆགས་ཡི་རོ་ད། ཨ་ནི་གསལ་པོ་ཆགས་ཡི་རང་། ཨ་ད་དཔེ་གསལ་པོ་ཆགས་ས་རོ་ཨ་ནི། ཁོ་གིས་ཡི་དྭགས་གསལ་པོ་སྒོམ་རོ། གསལ་པོ་ཆགས་ཡོད་ན་ག་ལ་རྣམ་རྒྱལ་ལགས། མ་རེད་ད། ཡི་དྭགས་ཀྱིས་འདི་ལབ་ཀྱི་རོ། ངས་ག་ལབ་ཡོད་ལབ་ན། ངས་ལབ་ཡ་ག་ལབ་ཡོད་ལབ་ན། ཡི་དྭགས་ཀྱི་གྲོགས་པོ་ཆགས་རོ། ཡི་དྭགས་ཀྱི་སྒོམ་ཨ་ནི་ཡི་དྭགས་ཀྱི་སླེབས། ད་ཡི་དྭགས་ཡོད་ན་རེད་ད། ཡི་དྭགས་སླེབས་ཨ་ནི་ངས་ཀྱི་ཆུ་ཅིག་བཞག་ས་རེད་རོ། ཆུ་དེ་དེ་བཞག་ཨ་ནི་ངས་ཀྱི་ཁོ་ལ་ལབ་ས་རེད་ད། ཡི་དྭགས་འདི་ལ་ཁྱོད་ག་རེ་མཐོང་གི་འདུག་ལབ་ས་རེད། ཁོས་ཀྱི་རྣག་ཁྲག་མཐོང་གི་འདུག་ལབ་ཡོད་རོ། རེད་རེད། རྣག་ཁྲག་མཐོང་གི་འདུག་ངས་ཀྱི་ཆུ་མཐོང་གི་འདུག་ལབ་ཡོད་རོ། ང་གཉིས་བར་ལ་རྩོད་རྒྱག་བསྡད་རེད་ད། ག་བ་ད་འགྲིག་གི་མི་འདུག་ཟེར་རོ། ཁྱོད་ནོར་ཤག་ངས་ང་འགྲིག་ཡོད་ལབ་བསྡད་ཀྱི་རོ་ད། ད་འགྲོ་ནོར་བ་དང་འགྲིག་པ་ག་འདྲ་ཐག་ཆོད་ནི། ད་འོ་དེ་ལས་བཅོམ་ལྡན་འདས་ཕེབས་ན་རོ། ཡང་མེད་ན། ཁོ་བཅོམ་ལྡན་འདས་ཕེབས་བྱས་ཁྱེད་རང་ལས་ཀྱི་དབང་གིས་རེད་ལབ་ནས་ད་གསུང་ཡ་དེ་དེ་གསུང་གི་རེད་བསམ་གི་འདུག་རོ། ང་ནི། ད་འདི་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ དང་པོ་ད་ཡི་དྭགས་ཡོད་མེད་རོ། དང་པོ་སྐད་ཆ་ཅིག་ག་རེ་བཤད་ན་ཡི་དྭགས། ཡི་དྭགས་ཁོ་རང་དང་པོ་ཡོད་རེད་པས་ལབ་ཡ་ཅིག་ཡོད་རེད་པ། ད་ཡི་དྭགས་ད་ཡོད་རེད། རྣམ་རྒྱལ་ལགས། འགྲོ་བ་རིགས་དྲུག་ནང་གཅིག་རེད་པ། ཡོད་ད་ཡོད། ཡི་དྭགས་ད་ཡོད་ད་ཡོད། དེ་མ་གཏོགས་ཡི་དྭགས་མིང་ཁོ་རང་ཡོང་གི་མ་རེད་པ། མེད་ན། རིའི་རྒྱལ་པོ་རི་རབ་ཡོད་རེད་པས་ཨ་ནི། ད་རིའི་རྒྱལ་པོ་རི་རབ་ཡོད་མེད་དེ་གང་ཤེས་རེད་པ། ཡིན་ན་ཡི་དྭགས་ལབ་ཡ་དེ་ཕལ་ཆེར་ཡོད་ས་རེད། ཨ་ནི་ངན་སོང་ཡོད་ཀྱི་མ་རེད་པ། ཨ་ནི་ ཕལ་ཆེར་ཡོད་ས་རེད་ལབ་སོང་ད། ད་ལྟ་རབ་དགའ་ལགས་ཀྱིས། རྣམ་རྒྱལ་ལགས། ཡི་དྭགས་ཡོད་པ་ད་ལྟ་འདི་མཁས་པ་དེ་དཔེ་ཆ་ཁ་ཤས་ཤིག་ལ་མཇལ། དཔེ་ཆ་ལ་ཏོག་ཙམ་མཇལ་བ་འདྲ་བོ་དྲན་གྱི་འདུག་ར། ཁོ་རང་ཚོ་སྒོམ་སྐྱོན་དེ་འདྲ་ཞུ་དུས་ཨ་ནི་ཡི་དྭགས་དེ་འདྲ་ནང་ལ་ཕེབས་པ་དེ་འདྲ་ག་རེ་སྒོམ་བཟླས་དེ་འདྲ་གི་མཇལ་བ་དེ་འདྲ་དྲན་ཡས་འདྲ་བོ་ཞིག་ཡོད། ད་དཔེ་ཡག་པོ་འདུག་དངོས་གནས་བྱས་ན་ད་ག་རང་གཏུག་ཤོག་ཟེར། ད་ངས་གཙང་མ་ད་ག་རང་བཟོས་ཟེར། ཆུ་བཞག་རོ། ཁྱེད་རང་ག་རེ་མཐོང་གི་འདུག་ལབ་ཟེར། ངས་ལམ་སང་། སྦྱིན་པ་བཏང་སྐབས་སུ་སྒོམ་དགོས་རེད་པ་ལ། ང་ཚོས་ མ་ད་ཚེ་རབས་ནས་ཚེ་རབས་སྒོམ། དེ་ལ་ད་ཚེ་རབས་དང་ཚེ་རབས་སྒོམ་དགོས་ཡ་མི་འདུག་ཨ་ནི། སྒོམ་དགོས་ཡ་མི་འདུག་ཟེར་ན། ཚེ་རབས་ནས་ཚེ་རབས་རོ། འདི་ལ་ཡ་འདི་དབྱེ་བ་བཅད་ལ་ཚེ་རབས་ནས་ཚེ་རབས་དངོས་གནས་སྒུག་དགོས་ཡ་མི་འདུག་བ། རྣམ་རྒྱལ་ལགས། ད་ཕ་གི་ལ་ ཡི་དྭགས་སྐྱེ་སྟངས་རོ། དཔེ་ཆ་ནང་ལོགས་ལ་ཡི་དྭགས་སྐྱེ་སྟངས། ད་འོ་དེ་ཡི་དྭགས་སྐྱེ་སྟངས་ན་མ་གཞི་དེ་དབྱེ་བ་ཕྱེ་ཐུབ་ས་མ་རེད། ད་དངོས་གནས་ཡི་དྭགས་ག་རེ་མཐོང་གི་ཡོད་མེད་ང་ཧ་ཡང་གོ་གི་མི་འདུག་རོ། རྣམ་རྒྱལ་ལགས། ང་ཕ་གི་ལ་སུམ་ཆ་ཡོད་རེད་ལབ་ཡོད། རྣམ་རྒྱལ་ལགས། དེ་ཨ་ཅག་སྐལ་བཟང་ང་གཅིག་མ་གཅིག་ཡོད་མ་རེད་ལ། ངས་མཐོང་ཡ་ག་ལ་ སུམ་ཆ་ཡོད་རེད་ལབ་ཡོད། ཨ་ལས་ལགས་སོ་ལགས་སོ། སུམ་ཆ་ཡོད་རེད། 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 ལྷ་མི་ཡི་དྭགས། ལྷ་མི་ཡི་དྭགས་ ག་རེ་མཐོང་གིན་མཐོང་རྒྱུ་དེ་ངས་མཐོང་ཡའི་ཆ་དེ་མཐོང་གི་རེད་ཡ། ལྷ་མི་ཡི་དྭགས་གསུམ་གྱི་མི་དེ་ཕ་གི་ལ་འདུག་ང་ཚོ་ག་རེ་མཐོང་ནི་ཚང་མ་བློ་ལ་ཤར་དུས་ཙམ་པ་ལ་སོ་སོ་མཐོང་གིན་མཐོང་རྒྱུ་མཐོང་གི་འདུག་འོ་འདི་ན་ཞིག་ད་ཕ་ གི་ཚོ་གཅིག་མ་གཅིག་ཡོད་མ་རེད་ཨ་ནི། ཨ་ཅག་སྐལ་བཟང་རོགས་ལ། ཡོད་རེད་ལ། ཨ་ནི་སུམ་བརྒྱ་ཡོད་པ་བྱེད་རོགས། ད་འདི་དཀར་ཡོལ་འདི་ནང་300་ཡོད་པ་བྱས། ཨ་ནི་དཀར་ཡོལ་འདི་མི་གཅིག་གིས་ཡར་ལེན་བྱེད་རོགས། བཏུངས་པ་ཡིན་ན་རོགས། ད་ཡི་དྭགས་ཀྱིས་ལྟ་ན་ཁོ་ཡི་ཁྲག་བཏུང་གི་འདུག་ལབ་རོགས། རེད་རེད། རོགས། ཨ་ནི་ལྷ་ཡིས་ལབ་ཡིན་ན་ཁོ་བདུད་རྩི་བཏུང་གི་འདུག་ལབ་རོགས། རེད་རེད། ཨ་ནི་མི་ཡིས་ལབ་ན་ཆུ་བཏུང་ལབ་རོགས། ཡིན་ན་300་ཡོད་ན་མི་གིས་ཆུ་ཡི་བཏུང་དགོས་རེད། ཁྲག་ཡི་བཏུང་དགོས་རེད། ན་འདི་བདུད་རྩི་ཡི་བཏུང་དགོས་རོགས། ཁོ་རང་གི་ངོ་ལ་ཁོ་རང་ཆུ་བཏུང་གི་ཡོད་དུས་ཆུ་བཏུང་བའི་བྱ་བྱེད་ཞིག་རོགས། ཨ་ནི་རྣག་ཁྲག་ཡོད་དམ་མེད། རྣག་ཁྲག་ཡོད་ན་བཏུང་དགོས་རོགས། རྣག་ཁྲག་ སྣ་ཁྲ་ཡོད་མེད་ལབ་ན་ད་སྣ་ཁྲ་གི་ཆ་ཡོད་ར། ཡིན་ནའི་ཁོ་རང་གི་ངོས་ལ་ང་ཚོའི་རྟོག་པའི་གི་བཞག་རྒྱུ་དེ་ར། ཁ་ཅིག་ཨ་ཅག་ལགས་ཨ་མ་དེ་གི་ད་དེ་སྐྲ་ཤད་མེད་ནའི་བའི་སྐྲ་ཤད་ཟ་རེད་བསམ་ནས་སྐྲ་ཤད་གྲོད་ཁོག་བསྟན་ཆགས་ཅིག་འདུག་ཨ་ལས་ད་དེ་ཨ་ཅག་ལགས། བྲོ་བ་དེ་རྟོག་པ་གི་བཞག་གི་ར། འོ་འདི་གཏོང་གི་རེད། སྐྲ་ཤད་དང་ད་ལྟ་སྣ་ཁྲ་དང་བདུད་རྩི་དེ་གཅིག་པ་རེད་པས། སྐྲ་ཤད་མེད་པ་རེད་པ། རྟོག་པ་གི་བཞག་པ་གཅིག་པ་རེད། རྟོག་པ་གི་བཞག་པ་གཅིག་པ་རེད། རྟོག་པ་བཞག་ལབ་པ་དང་ཡོད་མེད་གཅིག་པ་རེད་པས། སྐྲ་ཤད་ཡོད་དམ་མེད། སྐྲ་ཤད་དེ་དཔེ་མཚོན་རགས་པ་ར། ཡིན་དཔེ་མཚོན་དེ་ག་རེ་ལབ་ཡོད་ན་ཡུལ་ངོས་ནས་ཡོད་མ་རེད་ཟེར་ར། རྟོག་པས་བཏགས་ཙམ་རེད་ལབ་ཡོད་ར། འདི་ནང་བཞིན་ད་ལྟ་ཆུ་རེད་ལབ་ཡ་དང་སྣ་ཁྲ་རེད་ལབ་ཡ་དང་དེ་ཚོ་ཡུལ་ངོས་ནས་ཡོད་མ་རེད། རྟོག་པས་བཏགས་ཙམ་རེད། མེད་མེད། ཡུལ་ངོས་ནས་མེད་པ་དེ་གཅིག་པ་རེད། ཡུལ་ངོས་ནས་མེད་པ་དེ་ཐེ་ཚོམ་མི་འདུག་ར། ཡོད་དམ་མེད་སྐད་ཤེས་ཡོད། ཐ་སྙད་དུ་ཡོད་དམ་མེད། སྐྲ་ཤད་དེ། ཨ་ཅག་ལགས་ཀྱིས་ད་ལྟ་མཐོང་དེ་གི་མདུན་ལ་དཀར་ཡོལ་ཅིག་ཡོད་ན་དེ་ཐ་སྙད་དུ་ཡོད་རེད་བ། བདེན་པ་གྲུབ་པའི་རང་ཡུལ་ངོས་ན་ཡོད་མ་རེད། ཡོད་མ་རེད། དཀར་ཡོལ་དེ་ནང་ཆུ་ཡོད་པ་དེ་ཐ་སྙད་དུ་ཡོད་རེད་བ། ཡོད། ཨ་ནི་ཆུ་དེ་བཏུང་ཡོང་དུས་ཆུ་བཏུང་རེད་མ་གཏོགས་ཨ་ཅག་ལགས་ཀྱིས་ཇ་བཏུང་མེད་གསུང་གི་རེད་བ། ཇ་དང་ཆུ་གཉིས་ཀའི་ཡུལ་ངོས་ནས་མེད་པ་གཅིག་པ་རེད་བ། ད་ཡིན་ན་དཀར་ཡོལ་དེ་ནང་ ཆུ་འདུག་ལབ་ཀྱི་རེད་བ། ཇ་མི་འདུག་ལབ་ཀྱི་རེད་བ། ད་ཇ་ད་མི་འདུག་ལབ་ཀྱི་ར། ད་ཡུལ་ངོས་ནས་ད་ཡིན་ད་ག་ལ། ད་ད་འགྲིག་གི་འདུག་འགྲིག་གི་འདུག་ཆུ་ནང་ལ་ལ་ར་འདི་ལབ་ཀྱི་ར། ངས་ཆུ་ནང་ལ་ལ་སྨན་ཅིག་བླུགས་ཡོད་ཁྱེད་རང་དྲག་གི་རེད་ལབ་ཀྱི་ར། ད་ཡུལ་ངོས་ནས་ཆུ་དང་སྨན་ཅིག་སྨན་བླུགས་ཡོད་མ་རེད། ད་པ་ལ་སི་བོ་ཅིག་བླུགས་རེད་ད་ར། ཨ་ནི་འདི་ཡུལ་ངོས་འདུག་ཨ། ད་སྐྲ་ཤད་ཀྱི་ཨེག་ཛམ་པལ་ལས་ ཡུལ་ངོས་འདུག་ཨ། ད་ ཆུ་དེ་ཡོད་ར། ཆུ་དེ་དེ་ཡོད། སྨན་ཡོད་མ་རེད། ཨོ་ཨ་ནི་སྨན་བླུགས་ཡིན་ལབ་ཀྱི་ར། འདི་སྨན་བླུགས་ཡོད་མ་རེད། ནས་མི་དེ་ག་བཏུང་དུས་ཙམ་པ་ན་ཚ་དྲག་གི་ར། གང་ཡིན་ཟེར་ན་སྨན་བཏུང་ཡིན་བསམ་ར། འདི་བཏུང་མཁན་ཚང་མ་དྲག་གི་རེད། ཚང་མ་ད་དྲག་གི་མ་རེད། ད་མང་ཆེ་བ་most of them དྲག་མ་དྲག་ཁྱད་པར་ག་རེ་ཕྱེ་རེད། placebo effect ལབ་ཀྱི་ར། ཨ་ཅག་ལགས་གལ་སྲིད་མགོ་ན་བསྡད་ཡོད་ན་ར། མགོ་ན་བསྡད་ཡོད་ན་མགོ་སྨན་ཞིག་ངས་བླུགས་ཡོད་མ་རེད་ར། ཆུ་རང་སྤྲད་ད་ནི་འདི་གི་མགོ་ན་ཡ་དྲག་གི་རེད། ཆུ་དྲག་མ་རེད། ད་ངས་ཆུ་ནང་ལ་མགོ་སྨན་ཡོད་རེད། ཁྱེད་འདི་བཏུང་དང་དྲག་གི་རེད་ལབ་ཀྱི་ར། ཨ་ལས་ལབ་ཙམ་གྱིས་དྲག་གི་རེད། ཨོ་ཨ་ནི་དྲག་སྲིད་ཡོད་རེད། མ་ན་ཚ་མང་པོ་དཔེ་འདི་དྲག་ཡོད་རེད། མ་ད་འདི་དྲག་མ་དྲག་འདི་དངོས་གནས་ཕ་གི་ལ་བཅོས་ཡས་ཀྱི་སྒོ་ནས་དགོས་ཡས་ན་ཚ་ཡོད་ན་སྨན་ཅིག་དགོས་རེད་བ། ད་གང་ལྟར་ཡིན་ངས་ག་ལབ་པ་ལབ་ན་རེད་བ། དེ་ལ་ཕ་གི་ལ་ཐ་སྙད་བཏགས་ནས་ཡོད་ན་མེད་ན་རེད་བ། ཐ་སྙད་བཏགས་ཙམ་དུ་ཡོད་ན་ཡང་ཕ་གི་ལ་ཆུ་ནི་ཡོད་རེད། ཇ་མི་འདུག་བ། གཉིས་ཀ་ཡོད་ཡ་དེ་རྟོག་པས་བཏགས་ཙམ་དུ་ཡོད་རེད་བ། ཇ་དང་ཆུ་གཉིས་ཀ། ཡིན་ན་དཀར་ཡོལ་དེ་ནང་ལ་ཆུ་འདུག་མ་གཏོགས་ཇ་མི་འདུག་བ། གཉིས་ཀ་ཕྱེ་གི་འདུག་བ། ཐ་སྙད་དུ་སྐྲ་ཤད་ཡོད་མ་རེད། ཐ་སྙད་དུ་ཆུ་ཡོད་རེད་ཧོ། ད་ངས་ཡོད་པ་ཐམས་ཅད་ཐ་སྙད་དུ་ཡོད་པ་ཤེས་ཡོད་རེད་བ། ད་དྲི་བ་ག་ལབ་ན་ཕ་གི་ལ་ཨ་ཅག་ལགས་ཀྱིས་གསུང་མཁན་ཡོད་ལབ་རེད་བ། ཁྲག་ཡོད། ཆུ་ཡོད། བདུད་རྩི་ཡོད་ལབ་རེད་བ། ད་དེ་འདྲའི་གི་ཁྲག་དང་ཆུ་དང་བདུད་རྩི་ཡོད་དེ་གི་ངས་དཀར་ཡོལ་དེ་ཨ་ཅག་ལགས་ཀྱིས་བཏུང་པ་ཡིན་ན་ཨ་ཅག་ལགས་ཀྱིས་རྣག་ཁྲག་དང་བདུད་རྩི་བཏུང་གི་ཡོད་རེད་བ། ནི་ངའི་གི་ངོས་ལ་འདི་ཆུ་མ་ཤར་གོ་མར། བཏུང་གི་ཡོད་དམ། ད་འདི་རང་ག་ལ་རང་ག་ལ་ད་སྐལ་བཟང་ལགས་ད་ལྟ་འདི་ལ་འདི་ད་དྲང་པོ་བཤད་ང་ཚོ་དེ་ད་ལྟ་ད་གི་ཀརྨ་ལགས་ཀྱི་བཤེས་སྤྲིང་དུ། དེ་བཞིན་དུ་བཤེས་སྤྲིང་ལས་ལབ་ནི་འདི་ནང་ལ་དཔེ་ད་གསལ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ངས་ཀྱི་ནི་ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ལབ་འདུག་ཨ། ཨོ། ཟླ་བ་ལ་ཡ། ཟླ་བ་ཡང་ས་ལ་དགུན་ནི་ཉི་མ་ཡང་གྲང་། ད་ག་ནང་བཞིན་ད་ལྟ་རེག་བྱ་དེ་ཚོ་དཔེ་མཉེན་པོ་ཡོད་ན་ཡང་མི་ལ་རེག་བྱ་དེ་དཔེ་མཉེན་པོ་ཡོད་རེད་ད། ཡིན་ན་ཡང་ཨ་ནི་ཡི་དྭགས་ལ་དཔེ་མ་སྲིད་ཀྱི་ཚེར་མ་ཟུག་པ་ནང་བཞིན་ཚོར་ཡ་ཡོད་རེད་བ། རེག་བྱ་གཅིག་རེད་ད། འདི་ན་སྟོན་ཡ་ད་ད་ག་རང་སྟོན་གྱི་འདུག་ཨ་ནི་དགུན་ཁ་དེ་གཅིག་རེད་བ། ཚ་བ་དང་གྲང་བ་གི་རེག་བྱ་གཅིག་མ་རེད་བ། No, no, no. ད་འོ་འདི་དེ་ལ་དཔེ་གསལ་པོ་བྲིས་འདུག་བ། དེ་ལ་རེད་བ། ཞེས་གསུངས་པ་ཡང་ཡི་དྭགས་རྣམས་ལ་སྔོན་ལས་ཀྱིས་རེད་བ། ལས་ཀྱི་དབང་གིས་སོས་ཀ་ཟླ་འོད་རེག་བྱ་ཤིན་ཏུ་ཚ་བ། དགུན་གྱི་ཚེ་ཉི་ཚེ་རེད་བ། དགུན་གྱི་ཚེ་རེད་བ། ཉི་འོད་ཀྱི་རེག་བྱ་ཨ་ནི་གྲང་བར་སྐྱེ་ཡང་། ཨ་ནི་ཟླ་ཉིའི་འོད་ཀྱིས་སྟེང་ནས་མི་ལ་གྲང་དྲོའི་རྣམ་པ་ཅན་དུ་སྐྱེ་བ་མི་འགལ་ལ། ད་འདི་ག་ལབ་པ་རེད། དགུན་ཁ་འདི་དགུན་ཁ་རང་རེད་བ། ད་དགུན་ཁ་རང་རེད་བ། ཡིན་ན་ཡི་དྭགས་ལ། ལས་ཀྱི་བག་ཆགས་ཀྱི་སའི་དབང་གིས་འདི་ཞུ་གི་ཡོད་དགུན་ཁ་ཡི་གཅིག་ཏུ་ཤོད་ཀྱི་ཡོད་མ་རེད། ད་ཡི་དགུན་ཁ་ཁོ་རང་རང་རེད་བ་ལབ་ཡ་ཅིག་ཡོད་རེད་བསམ་གྱི་འདུག་ངས་ཡུལ་ངོས་ནས་ཅིག་ད་འདི་དགུན་ཁ་ཡི་ ཡུལ་ངོས་ནས་འདི་ཆུ་རེད། ཡུལ་ངོས་ནས་སྣ་ཐག་རེད། ཡུལ་ངོས་ནས་བདུད་རྩི་རེད་ལབ་ས་ཅིག་ཡོད་མ་རེད་བསམ་གྱི་འདུག་མི་འདའ། འདི་ད་འདི་ལ་བརྟེན་ནས་ལབ་ན་མ་ཤེས་མི་འདའ། ད་དཔེ་ཆ་བཞག་ན་ར། like orange juice glass འདྲ་བོ་ཅིག་ཆ་བཞག་ན་ར། ད་འདི་མི་གསུམ་དེ་ན་གཅིག་བད་ཌའི་བེ་ཊིག་ཡིན་པ་ཆ་བཞག་ན་ཁོ་ལ་དུག་ཆགས་འགྲོ་ར། སྤུ་གུ་ཆུང་ཆུང་ཅིག་ལ་སྟབས་འདི་དཔེ་ཞིམ་པོ་འདུག་ལབ་ཀྱི་ར། ཡང་གཞན་པ་མི་གཅིག་ལ་ནིའུ་ཊྲལ་རེད་འདུག་ལབ་ན། like བྱེད་ལས་དཔེ་ལོགས་ཀ་ལོགས་ཀ་ཆགས་ར་ཡང་། ལགས་མེད། ཡིན་ན་འདི་གསུམ་པོ་ལ་ར། ཨ་ཅེ་ལགས། ད་འདི་གསུམ་པོ་ལ་ཕ་གི་ལ་ཨོ་རེན་ཇུ་སི་གི་ལཱ་སི་གཅིག་ཡོད་རེད་བ་ད། ཡོད་རེད། འདི་ཚོ་ཨོ་རེན་ཇུ་སི་གི་ལཱ་སི་གཅིག་མི་གཅིག་ཆེད་དུ་གཅིག་ག་ལབ་རེད། ད་གཅིག་རོ་ཞིམ་པོ་འདྲ་བོ་ཅིག་དང་ཕན་ཡས་འདྲ་བོ་ཅིག་དང་མི་གཅིག་ལ་དུག་ཆགས་ཡས་འདི་འགལ་བ་གང་ཡང་མི་འདུག་ཨ། ག་ལབ་ན་ཨོ་རེན་ཇུ་སི་གི་ལཱ་སི་གཅིག་རེད། ཁོ་རང་ཡི་ལས་ཀ་བྱེད་སྟངས་ཀྱི་ཆ་ནས་དབྱེ་བ་ཕྱེ་རེད་བ། འོ་དེ་ནང་བཞིན་ར་ད་ལྟ་ཆུ་དང་བདུད་རྩི་དང་རྣག་ཁྲག་ལ་འགལ་བ་ཡོད་མ་རེད་བསམ་གི་འདུག་ངས་ཡིན་མིན་དེ་ཕ་གི་ཨ་ནི་ཨ་ཅག་ལགས་ཀྱི་བཀའ་མོལ་ནང་ལ་འདུག་ཨ་ཊམ་སི་འདྲ་བོ་ཅིག་མ་ཞིག་ཡོད་མ་རེད། You know? ད་འདི་དྲི་བ་འདི་རེད། ཨ་ཅག་ལགས་ལ་དཀར་ཡོལ་གཉིས་ཡོད་པ་བྱེད་རོགས། གཅིག་ནང་ལ་ངས་ཨ་ནི་གཅིག་རྣག་ཁྲག་བླུགས་ཡོད་ད། གཅིག་ནང་ལ་ངས་ཆུ་བླུགས་ཡོད་རེད། རེད་བ། ཨ་ནི་འདི་ཨ་ཅག་ལགས་ཀྱིས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། ང་མི་ཡིན་དུས་ཙམ་པ་ང་ཆུ་མ་ཞིག་མཐོང་གི་མ་རེད། ཨ་ནི་ང་ག་འདྲ་སེ་དབྱེ་བ་ཕྱེ་བ་རེད། ཨ་ཅག་ལགས་ཀྱིས་རྣག་ཁྲག་མཐོང་ཡ་ཡོད་རེད་བ། ང་ཚོ་མི་ཡིན་ན་རྣག་ཁྲག་མཐོང་ཡ་ཡོད་རེད། ང་མི་ཡིན་དུས་ཆུ་དེ་ཆུ་མ་ཞིག་མཐོང་གི་མ་རེད། ཨ་ནི་ང་རྣག་ཁྲག་ག་འདྲ་དབྱེ་བ་ཕྱེ་བ་རེད། ཆུ་ལབ་མ་རེད་ད་ཨ་ཅག་ལགས། ངས་དཀར་ཡོལ་གཅིག་ནང་རྣག་ཁྲག་བླུགས་རེད། གཅིག་ནང་ཆུ་བླུགས་རེད། དེ་གཉིས་དབྱེ་བ་ཕྱེ་ཐུབ་རོགས་ཨ་ཅག་ལགས། མི་ཡི་ཡུལ་གྱི་རྣག་ཁྲག་དེ་ཡིན་ན་ད་རྣག་ཁྲག་དབྱེ་བ་ཕྱེ་ཐུབ་ར། རེད། ད་མིག་གི་རྣག་ཁྲག་དེ་དང་ད་ལྟ་ང་ཚོ་མི་ཡི་ཡུལ་གྱི་རྣག་ཁྲག་དེ་ལབ་དགོས་མ་རེད་ད། མ་རེད། མི་ཡི་དྭགས་ལ་བརྟེན་པའི་གི་རྣག་ཁྲག་དེ་ལབ་ཡོད་ར། ཡི་དྭགས་ལ་བརྟེན་པའི་རྣག་ཁྲག་དེ་ངས་ག་མཐོང་གི་རེད། ང་ལ་བག་ཆགས་སད་མེད་ཨ། ལབ་མ་རེད་ཨ་ཅག་ལགས། ཡི་དྭགས་ཀྱིས་མཐོང་ཡའི་རྣག་ཁྲག་དེ་མིག་གིས་མཐོང་ཡའི་རྣག་ཁྲག་དེ་ཁོ་གཉིས་གཅིག་པ་མ་རེད། འོ་ཡིན་ས་མ་རེད། ཡི་དྭགས་ཀྱི་ཁ་ལག་དང་ཆུ་དང་ཚང་མ་འདྲ་མི་འདྲ་རྣག་ཁྲག་མཐོང་གི་འདུག་མ་རེད། འདྲ་མི་འདྲ་ད་རྣག་ཁྲག་མཐོང་གི་ཡོད་རེད་རོ། ཡིན་ན་ཡི་དྭགས་ཀྱིས་མཐོང་བསྡད་ཀྱི་རྣག་ཁྲག་དེ་མིག་གིས་མཐོང་ཡའི་རྣག་ཁྲག་ནང་བཞིན་ཡོད་མ་རེད། ཡོད་མ་རེད། ང་ལབ་ཐུབ་ཀྱི་མ་རེད། ང་ཡི་དྭགས་ཅིག་ཆ་མེད། ཡོད་མ་རེད། ཡོད་མ་རེད། ད་ལྟ་ཆ་མེད་ལ་ནས་ད་ལྟ་ཡི་དྭགས་མ་རེད། ཨ་ནི་འདི་གཉིས་རྣག་ཁྲག་ལ་ནི་མིང་གཅིག་པ་བཏགས་ཡང་ཁོ་རང་གཉིས་དོན་ལ་ལོགས་ཀ་རེད་བ། ད་འདི་དོན་ལ་ཡ་དང་མིང་བཏགས་ཡ་ལ་ཡ་དེ་མིན་ཏེ་འདི་ཡུལ་ཅན་དེ་ལ་ལྟོས་ནས་ཡིན་ས་རེད། ལགས་ན་ཨ་ནི་ཨ་ཅག་ལགས་འདི་ཨ་ནི་བོ་ཏལ་འདི་དང་དཀར་ཡོལ་འདི་གཉིས་མིང་ལོགས་ཀ་བཏགས་རེད། དོན་ལོགས་ཀ་མ་རེད་པས། རེད། འདི་ཁ་ཤས་འདི་གཉིས་ཆ་ང་རྟོགས་ཐུབ་ཡོད་ར། དེ་ལ་གི་ཡིན་ནའི་དོན་ལོགས་ཀ་ཡི་དྭགས་ཀྱི་རྣག་ཁྲག་དེ་ང་རྟོགས་ཁོར་ཐུབ་མེད་བ། ངེད་ཀྱི་ཧ་གོ་ཐུབ་མེད་རེད། ང་ལ་བག་ཆགས་སད་ཁོར་ཡོད་མ་རེད། ངེད་ཀྱི་ག་རེ་ཡོད་རེད་ག་འདྲ་སེ་ལབ་ཐུབ་མི་འདུག་དོན་ལོགས་ཀ་བཞག་ན་ཐ་སྙད་དུ་དོན་ལོགས་ཀ་བཞག་ཡ་ཡོད་རེད་བ། ཁོ་རང་རང་དོན་བྱེད་ནུས་པའི་ཆ་ནས་རེད་བ། མི་ཡུལ་གྱི་དེ་ཚོ་ད་དོན་ལོགས་ཀ་བཞག་ཡ་འདུག་རབ་དགའ་ལགས། ཨ་ནི་འདི་དཔེར་ན་ཆ་བཞག་ན་འདི་འདུག་གནམ་གཤིས་གྲང་མོ་ཞེ་པོ་ཡོད་རེད་ད། ང་གནམ་གཤིས་གྲང་མོ་གཅིག་མཚུངས་རེད་ད། རབ་དགའ་ལགས་ལ་གནམ་གཤིས་གྲང་མོ་ཡོད་རེད་རེད་བ། དགུན་ཁ་རེད། ང་ལ་ཡང་དགུན་ཁ་རེད་རེད་བ། ད་ངས་ག་ལབ་དགོས་རེད། སྐྱིད་པོ་ཅིག་མི་འདུག་ལ་གནམ་གཤིས་གྲང་མོ་དེ། རབ་དགའ་ལགས་ག་རེ་གསུངས་རེད། རབ་དགའ་ལགས་ག་རེ་གསུངས་རེད། ང་གནམ་གཤིས་གྲང་མོ་དཔེ་སྐྱིད་པོ་འདུག་ལབ་རེད་ད། དེ་འགྲིག་གི་འདུག་དེ་འགྲིག་གི་འདུག་ད་འོ་དེ་ག་རེ་གནམ་གཤིས་གཅིག་རེད་བ། རྣམ་རྒྱལ་ལགས་གནམ་གཤིས་རེད། མ་རེད། ད་འདི་ག་བ་ལ་ཁྱད་པར་འགྲོ་བ་རེད་ད། མི་ཁ་ཤས་ཁ་ལག་དེ་ཁ་ཚ་པོ་དགའ་པོ་འདུག་ཨ། མི་ཁ་ཤས་ཁ་ལག་ཁ་ཚ་པོ་དགའ་པོ་མི་འདུག་ཨ། ཡིན་ན་ཁ་ལག་དེ་ཁ་ཚ་པོ་ཁྱད་པར་ག་བ་ག་ཞིག་བཟོ་དགོས་རེད། རེད་དམ་མ་རེད། འོ་འདི་ཁྱད་པར་འགྲོ་ཡའི་རྒྱུ་མཚན་ག་རེ། སྤུན་ཆ་ཚོ་གནམ་གཤིས་གྲང་མོ་འདུག་ར། གནམ་གཤིས་གྲང་མོ་འདི་ད་ལྟ་ནེ་གེ་ཊིབ་21་རེད་འདུག་ལབ་ན་ར། ཌིག་རི་ནེ་གེ་ཊིབ་21་རེད་ཤག་ལབ་ན། འདི་ང་གཉིས་ཀས་མོས་མཐུན་བྱེད་ཀྱི་རེད་དམ་མ་རེད། འདི་ལྟར་རེད། ཡིན་ན་ཡང་གྲང་ནས་ཚོར་བ་བརྗོད་རོགས། འདི་ད་འདི་ད་ཚོར་བ་ལ་སྐད་ཆ་ཁག་ཁག་རེད་ལབ་ཀྱི་ཡོད། ད་ང་ཚོས་ཀྱི་རྣག་ཁྲག་འདི་མཐོང་ཡོང་དུས་ཡི་དྭགས་ཀྱིས་ཁོ་རང་གི་ལོངས་སྤྱད་བྱ་ལྟ་གི་རེད་བ། ང་རང་ཚོ་ཡིན་ན་ད་འདི་ད་དངོས་གནས་དཔེ་བཙོག་པ་རེད་འདུག་ལྟ་གི་རེད་བ། ཡི་དྭགས་ཡིན་ན་འདི་ཁོ་རང་གི་བཏུང་བྱ་ལ་ལྟ་གི་རེད་བ། འདི་ཚོ་ཡོང་ཨེ་འདྲ་ལབ་ཡོད་མ་རེད། ཨེ་འདྲ་ཡིན་ན་H2O་འདི་གཅིག་པ་གཅིག་རྐྱང་བྱས། འདི་གཅིག་པ་རེད་དམ་མ་རེད། H2O་འདི་གཅིག་པ་བྱས། མ་ད་H2O་འདི་གཅིག་པ་གཅིག་རྐྱང་བྱས། ད་ལྟ་འདི་དཔེ་བཞག་པ་ནང་བཞིན་དང་-21་འདི་ང་རང་གཉིས་ཀ་གི་མོས་མཐུན་བྱས་པ་ནང་བཞིན། ལྷ་དང་མི་དང་ཡི་དྭགས་ཀྱི་H2O་འདི་གཅིག་པ་གཅིག་རྐྱང་བྱས། ཨ་ནི་ཁོ་རང་ལ་ཡང་ལེན་སྟངས་འབྱོར་བ། ང་ལ་གྲང་མོ་ཚོར་གྱི་ཡོད་རེད་དེ་རབ་དགའ་ལ་སྐྱིད་པོ་དཔེ་ཡོད་རེད་ད། རེད་བ། དེ་ནང་བཞིན་ཡི་དྭགས་ལ་རྣག་ཁྲག་མཐོང་བ་ནང་བཞིན་རེད་བ། ཨ་ནི་ལྷ་ལ་བདུད་རྩི་མཐོང་གི་ཡོད་རེད་ད། ད་འགྲིག་གི་འདུག་ཁྱེད་རང་ལབ་ན་ འདུག་བཞག་ན་འདུག་བཞག་ན་ག་ཡོད་རེད། འདུག་བཞག་ན་ག་འདྲ་འདུག་འདི་ལབ་ན་འདི་ལབ་ན་ངས་འདི་ད་ཨ་ཅག་ལགས་ལ་དྲི་བ་བཏང་དགོས་རྒྱུ་མཚན་འདི་རེད་བ། ཁྱེད་རང་གིས་ད་ལྟ་རྣག་ཁྲག་འདི་དང་ཆུ་བལྟ་བ་ཡིན་ན་རྣག་ཁྲག་འདི་H2O་གཅིག་པོ་རེད་མི་འདུག་དེ་ན་ཀར་བོན་དང་འདྲ་མི་འདྲ་ཡོད་རེད་བ། ནའི་ཊྲོ་ཇེན་དང་འདྲ་མི་འདྲ་ཡོད་རེད་བ། ཁྱེད་རང་གིས་བལྟ་ན་ལབ་ཀྱི་ཡོད་ད། རེད་རེད། ཡོད་རེད་བ། ཡོད་ཆོག་གི་རེད་བ། རེད་རེད། ད་ཡི་དྭགས་ཀྱིས་བལྟ་དུས་འདི་ནང་ལ་H2O་གཅིག་པོ་མ་ཡིན་པར་ཀར་བོན་དང་ནའི་ཊྲོ་ཇེན་ཡོད་དམ་མེད། ཡོད་རེད། ཨ་ནི་H2O་གཅིག་པ་རེད་མི་འདུག་ཨ་ནི། H2O་གི་ཆ་ཤས་དེ་ཡོད་རེད། ངས་གསུམ་ཆ་ཡོད་རེད་ལ་ས་རབ་དགའ་ལགས། H2O་ཆ་ཤས་ཡོད་རེད། ཀར་བོན་ནའི་ཊྲོ་ཇེན་ཚང་མ་ཡོད་རེད། དེ་ཤེས་ཀྱི་མེད་བྱས། དེ་ལབ་ན་ཨ་ནི་ད་ལྟ་ང་ཚོ་གི་མིག་གིས་མཐོང་བསྡད་ཀྱི་རྣག་ཁྲག་དེ་ནང་ཆུ་ཡོད་རེད་བ། ཆུ་ཡོད་དང་ཡོད། ཆུ་ཁམས་རེད་བ། ཡོད་རེད། ཡོད་རེད། དེ་སྐད་ཤེས་མེད། དེ་ལབ་ཙང་ཨ་ནི་ཨ་ཅག་ལགས་ཀྱི་མིག་གིས་མཐོང་བསྡད་རྣག་ཁྲག་དེ་ཆུ་རེད་ལབ་ཀྱི་མ་རེད་བ། ཆུ་རེད་ལབ་ཀྱི་རེད་བ། མིག་གིས་མཐོང་ཡས་དེ་ད་ངས་ཆུ་ལབ་ཀྱི་མ་རེད། དེ་ཡིན་ཙང་ངས་དྲི་བ་དེ་བཏང་རོགས། མིག་གིས་མཐོང་ཡས་ཆུ་མཚན་ཉིད་ད་ཚང་གི་འདུག་ཆུ་མཚན་ཉིད་ད་ཚང་གི་འདུག་མ་ད་ཨེ་འདྲ་ཡིན་ན་རོ་ད། མ་ད་རྣག་ཁྲག་གི་མཚན་ཉིད་ཚང་གི་འདུག་ད་མི་འདུག་མ་ད་ཨ་ནི་ཨེ་འདྲ་ཡིན་ན་རབ་དགའ་ལགས། མ་ད་རབ་དགའ་ལགས། རབ་དགའ་ལགས། ཨ་ནི་ཨེ་འདྲ་ཡིན་ན་མི་གཅིག་གིས་རེད་བ། མི་གཅིག་གིས་ཨ་ནི་ཇུས་དམར་པོ་དམར་པོ་དམར་རྐྱང་ཅིག་མཐོང་ཡོད་མ་རེད་ད་རེད་བ། ཁྲག་མཐོང་ད་ཁོས་གིས། རེད་བ། ཕར་ཕྱོགས་འདི་གིས་ཇུས་དམར་པོ་དམར་རྐྱང་བཏུང་རེད་ད། རེད་བ། ཨ་ནི་ཁོ་གིས་ག་རེ་མཐོང་རེད། ཨོ་ཁྲག་ཁྲག་བཏུང་གི་འདུག་ལབ་ད། དེ་ཚོ་འཁྲུལ་རེད་བ། དེ་ཚོ་ཚད་མ་མ་རེད་བ། ལྟ་ས་གཅིག་རེད་བ། ལྟ་ས་གཅིག་རེད་བ། མ་རེད་ད། ལྟ་ས་དེ་ཁྲག་གི་ཀོ་ལི་ཊི་མ་རེད་ད། ཆུ་གི་ཀོ་ལི་ཊི་ཆ་ཚང་ཚང་ཡོད་རེད་བ། ཆུའི་ཀོ་ལི་ཊི་ཆ་ཚང་ཚང་ཡོད་ལབ་ན་ག་འདྲ། ཆུ་ལབ་ན། དམར་པོ་འདི་གི་ད་ག་འདྲ། ཡ་སྐལ་བཟང་ལགས་ཡ་ཡ་གཅིག་གནང་། འདི་ད་འཁྲུལ་རེད་རྣམ་རྒྱལ་ལགས། འདི་འཁྲུལ་ར་འདི་ཚད་མ་མ་རེད་བ། འདི་ད་དོགས་པ་ཡོད་མ་རེད། འདི་ཚང་མ་ཚད་མ་འགྲོ་ན་ཨ་ནི་ཚད་མ་སོང་པ་ནང་བཞིན་དོན་གཅིག་དགོས་རེད་བ། དོན་གཅིག་ཡོད་ན་རྣག་ཁྲག་ཡིན་པ་ཆུ་ཡིན་པ་ཅིག་གཞི་མཐུན་བཞག་ཐུབ་ཀྱི་རེད་མ་རེད་དྲི་བ་འདི་རེད་བ། འཁྲུལ་ཙང་ རབ་རྒྱས་ལགས་ང་ཚོ་རབ་རྒྱས་ལགས་ང་ཚོ་ཁ་ཁ་ནོར་རེད་གང་ག་ང་ཚོ་ད་ལྟ་ཁོའི་སྐད་ཀ་ཁོ་མཐོང་ཡོད་པ་གང་ག་ལས་ཀྱི་དབང་གིས་ཁོ་མཐོང་གོ་རེད་པ། ང་ཚོ་ང་ཚོའི་ཀ་ཁོ་ཀ་ཀ་ལར་འདི་ག་འདྲ་བརྗེ་པོ་བརྒྱབ་ནས་དེ་སྤྲད་ཡ་མ་རེད་ད། ཁོ་བྱེ་མ་གཅིག་མཐོང་ན་དེ་ང་ཚོ་མི་སི་སི་འདུག་ག་ཀ་པེ་ཀ་འདྲ་གྲྭ་པ་གཅིག་གིས་ཀ་བྱེ་མ་གཅིག་གཡུག་ནས་ཁོ་པེ་ཀ་ཀ་གྲུ་པ་གཏོང་ན་ཡོང་ནས་ཁོས་དེ་ཁྱེར་ནས་ཁོ་རང་གི་བུ་གང་ག་སྤྲད་ཡོད་རེད་ཟེར་ནས་གང་ག་ཀ་ཁོ་ཀ་ལར་ན་དེ་ལ་ཁྱད་པར་མེད་པ། ཁོ་ག་ལ་མཐོང་ཡོད་པ་དེ་ཁོ་ལས་ཀྱི་དབང་གིས་ཁོ་ག་ལ་མཐོང་དགོས་པ་རེད། ངས་དེ་བསམ་གྱི་འདུག་དེ་མིན་པ་དེ་ཀ་རེད་བ་ལ་དེ་བསམ་གྱི་འདུག་དེ་ངས་དེ་ཞུ་ཡ་རེད་བ་རེད། རེད་རེད་རེད་རེད། ཡིན་ན་ད་དེ་ག་ལ་མཐོང་བ་ཙམ་ཡིན་ས་མ་རེད། H2O ན་དེ་ག་ང་ཚོ་ན་ང་ཚོ་ཨེག་སི་ཊ੍ರೀམ་ནང་འགྲོ་དགོས་རེད་ད། H2O ཡོད་རེད་མ་རེད། ཀར་བོན་ཡོད་རེད་མ་རེད། དེ་གང་ག་སངས་རྒྱས་ཀྱིས་གསུངས་ཡོད་པ་ན་སངས་རྒྱས་ཀྱིས་གསུངས་ནང་བཞིན་ང་ཚོ་འགྲོ་ཡ་ཅིག་མ་གཏོགས་ཁྱེད་རང་ནང་གི་སའེན་ཊི་ཕིག་ཨ་ན་ལི་སིས་བྱས་ནས་མེད་ཀ་ག་ཅི་ནས་བྱེད་ཆོག་མ་རེད་ཡ། འདི་བྱེད་ཆོག་རོ་ཨ་ནི། ཀར་བོན་དེ་མེད་པར་འགྲོ་ས་འགྲོ་ཡ་ཡོད་ས་མ་རེད་ཀ་དེ་ ཀ་བཞག་ཡ་ཡོད་རེད། ཀར་བོན་བཞག་ཡ་ཡོད་རེད། ཨོག་སི་ཇན་བཞག་ཡ་ཡོད་རེད། འདི་ཐམས་ཅད་མེད་ལབ་ན་ཆད་ལྟ་སོང་རེད་ད། ཆད་ལྟ་སོང་མ་རེད་ཨ་ནི། ཡོད་པ་ཅིག་མེད་ལབ་ན། དེ་ད་དེ་རྗེས་སུ་རེད། ད་ལྟ་ང་ཚོས་དེ་རེད། ཁོ་ཁྲག་ཁོ་སྣབས་དེ་ཁོ་ག་ལ་མཐོང་གི་ཡོད་རེད་མ་རེད། ང་ཚོས་དེ་ལས་ཀྱི་དབང་གིས་ཟེར་གི་ཡོད་རེད་དེ། ཀར་བོན་དང་དེ་ཚོ་མངོན་སུམ་གྱིས་གྲུབ་པ་ཡོད་དམ་མེད། མངོན་སུམ་གྱིས་གྲུབ་ན་དེའི་དོན་དེ་ཡོད་དགོས་དམ་མེད། ད་འདི་རུ་དྲི་བ། དེ་སངས་རྒྱས་ཀྱི་ཡོད་ཚད་ཐམས་ཅད་སངས་རྒྱས་ཀྱིས་གསུངས་དགོས་ཁྱབ་མ་རེད། སངས་རྒྱས་ཀྱིས་ཨའི་ཕོན་གསུངས་མི་འདུག་ཨ་ནི་ཨའི་ཕོན་ཡོད་མ་རེད་ཨ་ནི། སངས་རྒྱས་ཀྱིས་ཨའི་ཕོན་གསུངས་མི་འདུག་ཨ་ནི་ཨའི་ཕོན་ཡོད་མ་རེད་ལབ་པ་རེད། ཨའི་ཕོན་ཏོག་ ད་དེ་ལྟར་གྱི་ལས་ཀྱི་ལས་ཀྱི་ལས་ཀྱི་དེ་འདྲ་ད་གསུང་ཡ་ཡིན་གྱི་མ་དྲན་གི། རབ་དགའ་ལགས། ད་ང་ཚོ་འཁོར་བ་འདི་ནང་ལོགས་ལ་བསྡད་ཚར་བའི་རྗེས་ལ་གཏི་མུག་བདེན་འཛིན་དེ་ཡོད་རེད། ཨ་ནི་གཏི་མུག་བདེན་འཛིན་དེ་ཡོད་ཚར་བའི་རྗེས་ལ་དགྲ་བཅོམ་པ་དེ་ཚེ་ས་བརྒྱད་པ་ཞིག་ལ་སླེབས་ན་མ་གཞི་ཨ་ནི་ང་ཚོ་ཚང་མ་ལ་བདེན་འཛིན་ལྷག་གི་ཡོད་རེད། ཨ་ནི་ད་ལྟ་ཆུ་འདུག་མི་འདུག་ད་སྣང་བ་འདུག་མི་འདུག་ད་འདི་ཚོ་ཚང་མ་དུས་ཚོད་འདུག་མི་འདུག་ཚང་མ་ང་རང་ཚོ་ཡུལ་ངོས་ནས་འཁྲུལ་ཡོད་རེད། ཨ་ནི་སྣང་ཡས་དེ་ཡས་རྫུན་པ་སྣང་གི་ཡོད་རེད། འཛིན་གོ་ཡུལ་ངོས་ནས་ཡོད་པ་འཁྲུལ་པ་དང་ར། ཡུལ་ངོས་ནས་ཡོད་པ་འཁྲུལ་པ་དང་ཐ་སྙད་དུ་ཡོད་པ་ཅིག་བཞག་པ་དེ་གཉིས་ལ་འགལ་བ་ཡོད་རེད་པས། ད་དེ་གཉིས་དུ་འགལ་བ་ཡོད་རེད་པ། ཡིན་ན་དགྲ་བཅོམ་པ་དང་ས་བརྒྱད་པ་མ་ཐོབ་མཁན་གྱི་གང་ཟག་ཡིན་པ་ཡིན་ན་ཐ་སྙད་དུ་ད་དེ་ཡོད། ཤིང་སྡོང་ཡོད། ཆུ་ཡོད་བཞག་ཐུབ་མ་རེད་པས། བཞག་ཐུབ་རེད། ཀུན་རྫོབ་པའི་ངོས་ནས་བཞག་ཐུབ་ར། དཔལ་ལྡན་ཟླ་བ་གྲགས་པ་ཡིས་ད་ལྟ་འདི་ནང་གསུངས་འདུག་ང་འཇིག་རྟེན་པ་དང་མི་རྩོད་ཀྱི་འཇིག་རྟེན་པ་ང་དང་རྩོད་ལབ་ནས་གསུངས་རེད་པ། ཨ་ནི་འཇིག་རྟེན་པ་དང་མི་རྩོད་པ་རྒྱུ་མཚན་ག་རེ་ད། ག་ལ་ནི་འཇིག་རྟེན་པའི་ཐ་སྙད་དུ་བཞག་རྒྱུ་ཡུལ་དེ་ཚོ་ཡོད་ལ་གསུངས་རེད་པ། ངས་ཁས་ལེན་གྱི་ཡོད། འཇིག་རྟེན་གྲགས་པ་དེ་ཁས་ལེན་དགོས་ར། ཨ་ནི་དེ་རྗེས་ལ་མཐར་ཐུག་དེ་ལ་སླེབས་དུས་ག་ལ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་ལབ་དུས་ག་ལ་ཨ་ནི་རྗེས་ལ་ རེད་རེད་རེད་རེད། དེ་གཉིས་ཆ་རེག་ཅར་དུ་མཐོང་དགོས་ར། ཅིག་ཅར་མཐོང་ར། རེད་རེད། མ་འདི་ལྟར་འགྲིག་གི་འདུག་ཅིག་ཅར་དུ་མ་མཐོང་ན་ར། ཅིག་ཅར་དུ་མ་མཐོང་མཁན་གང་ཟག་དཔེར་བྱས་ན་མཐོང་ལམ་ཐོབ་ཚར་མཁན་གང་ཟག་ཅིག་གིས་མཐོང་བསྡད་ཡས་ཀྱི་རྗེས་ཐོབ་ཀྱི་གནས་སྐབས་སུ་ཡོད་པའི་ཆུ་དེ་མེད་པ་རེད་པས། ཁོ་རང་གིས་ཆུ་ཅིག་བཏུང་གི་རེད་པ། སྐོམ་པ་སེལ་ཡས་ཀྱི་ཆེད་དུ་ཆུ་བཏུང་གི་རེད། ཨ་ནི་གྲོད་ཁོག་ལྟོགས་ཡོད་ན་ལྟོགས་པ་དེ་སྡུག་བསྔལ་དེ་སེལ་ཡས་ཆེད་དུ་ཡང་ཟས་མཆོད་ཀྱི་རེད་པ། ཨ་ནི་དེ་འདྲའི་གང་ཟག་ཅིག་གིས་ཨ་ནི་ཟ་ཡས་ཀྱི་ཟས་དེ་དང་བཏུང་ཡས་ཀྱི་ཆུ་དེ་ཨ་ནི་ག་འདྲ་རེད། མེད་པ་ལབ་པ་རེད། ཡོད་རེད་པ། དེ་ལྟར་ཡོད་དེ་ད་དེ་ལྟར་ཁོ་རང་དེ་རེད་པ། དོགས་པ་རེད་པ་ལ། དོགས་པའི་ཁ་ཤས་ཀྱི་དོགས་པའི་ཁ་རེ་དེ་ཆོད་ཡ་ན་ཁོ་ཆོད་ཡ་རེད་ཁོང་ཚོས། དེ་རེད། དེ་ཡོད་པ་ཅིག་ཆོད་པ་རེད་མ་གཏོགས་མེད་པ་ཆོད་ཡ་ཡོད་མ་རེད་པ། ག་རེ་ཁོང་ཚོ་ག་རེ་དགོས་པ་དེ་ཡོད་ཡོད་པ་རེད། ད་གང་ལྟར་ཡིན་ང་ཚོ་གི་ས་དེ་ཁ་ལག་དེ་ཚོ་ག་རེ་ཡོད་པ་རེད་མེད་པ་རེད། དེ་ཁོང་ཚོ་ག་རེ་ཆོད་ཡ་ཡིན་པ་དེ་ད་ལྟ་པ་ག་རེ་དེ་ཁོ་ཁྲག་མཐོང་བ་ནང་བཞིན་གྱི་ཕ་ས་ཐོབ་ཡོད་པ་ལྟར་ཁོ་རང་གི་དེ་རང་བཞིན་གྱིས་ཡོད་པ་རེད། ཡོད་པ་རེད། རང་བཞིན་ཡོད་པ་ལྟར་ཡོད་རེད་གསུང་གི་འདུག་ རང་མཚན་གྱིས་ཡོད་རེད། ཁོང་ཚོ་བས་ཀྱི་ཀ་ཏེ་ཏེ་ཀྱི་སྐྱེ་སྲིད་ཀྱི་ཁོང་ཚོ་ཡོད་རེད། ག་རེ་དེ་ཀ་ཀ་དགོས་ཡོད་པ་དགོས་ཡ་དེ་རག་དགོས་རེད། དེ་མེད་ན་ཀ་ཀ་ག་པར་ཡོང་དགོས་རེད། དེ་འདྲ་ཅིག་དེ་དོགས་པ་མཐོན་པོ་ཡོད་རེད་པ་ལ། ག་རེ་ཀ་ཀ་ཡོད་པ་དེ་ཡོད་རེད། དེ་ད་ང་ཚོ་ད་མི་རེད་པ། ང་ཚོ་ཀ་ཧ་གོ་མ་རེད། དེ་གང་ག་དང་ད་དེ་ཀ་ག་ལེ་ཁག་པོ་རེད། དེ་དེ་མ་པར་རབ་རྒྱས་ལ་དེ་སྤྱོད་བཏང་ག་སྤྱོད་བཏང་ག་དེ་ལབ་དགོས་འདུག་ག་རེད། ཀ་ཤ་ལ་སོགས་དགོས་པའི་ཤ་ཟོ། རུས་པ་དགོས་པའི་རུས་པ་ཟོ། ཁྲག་ལ་དགོས་པའི་ཁྲག་འཐུང་ཟེར་ནས་ཅིག་སྤྱོད་བཏང་སྐབས་སུ་ཅིག་ལབ་དགོས་འདུག་བ། དམིགས་པ་རེད་པ། དེ་གང་ག་ངའི་རུས་པ་གང་ག་ཁྱེད་རང་བུ་སུ་ཡོང་ན་ངོ་ན་ཟོ་ཟེར་ནས། ད་དེ་ཁོ་རང་འདོད་པ་སུ་ཡོང་གི་ཡོད་དེ། ངས་དེ་ཡང་བསམ་གི་ཡོད་དེ། ངས་ནི་རུས་པ་དེ་ངའི་རུས་པ་དེ་ཀ་ཀ་ཀ་བུ་རེ་བཅོས་ཐོག་ན་སུ་བ་ཀ་རུ་ཀ་ཤ་ལ་དགོས་པའི་ཤ་ཟོ། རུས་པ་ལ་དགོས་པའི་རུས་པ་ཟོ། ཁྲག་ལ་དགོས་པའི་ཁྲག་ཟོ། ག་རེ་ཡོད་པ་གང་ག་ངའི་བུ་ཡིན། རང་རང་སོ་སོའི་འདོད་པ་ནང་བཞིན་ཟོ་ཟེར་ནས་ཀ་ཅིག་ཀ་དམིགས་པ་ཅིག་བྱེད་ཀྱི་འདུག་བ། དེ་ནང་བཞིན་ངའི་བསམ་འཆར་ལ་འདི་ཀ་ཀ་ད་ལྟ་དེ་ཡང་དེ་རེད། ཀ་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 ང་ཚོའི་དེ་ཡོད་པ་དེ་ཡང་། ཨ་ནི་ད་ལྟ་དེ་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་རེད་བ། ཨ་ནི་ད་གསོལ་རས་མཆོད་ཀྱི་ཡོད་རེད། ད་ག་ནང་བཞིན་ད་ཞེ་ས་མ་ཞུས་ན་ཆུ་འཐུང་གི་ཡོད་རེད་བ། ཆུ་འདི་བདུད་རྩི་གནང་གི་ཡོད་རེད་པས། ག་འདྲ་ཡིན་ན། ཆུ། ཨོ་རྣམ་པ་ལྷན་རྒྱས་ཚོ་དགོངས་འགལ་མེད་པ་ཞིག་ད་ང་དེ་ཕྱི་པོ་ཞིག་ཆགས་ཤག་ར། དགོང་དག་ཆུ་ཚོད་དང་པོ་ཡོལ་འགྲོ། ཡ་ཡ། དེ་རིང་ ལགས་སོ་ལགས་སོ། ཨ་ནི་ཨོ་ཁེ། ང་ཚོ་རྗེས་མ་མུ་མཐུད་ཅིག་ད་ག་རང་ཨ་ནི་འདི་བར་དུ་དེ་དགེ་བཤེས་ལགས་འཛིན་གྲྭ་ཚོགས་པ་ཡིན་ན་དགེ་བཤེས་ལགས་ཀྱིས་འདིའི་ཐོག་ལ་ཡང་ཅིག་བཀའ་སློབ་གནང་གི་རེད་དྲན་གྱི་འདུག་ར། ཨ་ནི་དེ་དུས་ཨ་ནི་བྱུང་སོང་བྱུང་ན་དགེ་བཤེས་ལགས་ཀྱིས་ད་ལྟ་ཁ་སང་ཨ་ནི་སློབ་ཁྲིད་གནང་བཞག་རྒྱུ་དེ་ཡང་བསྐྱར་ཅིག་ཡུ་ཊུབ་ནང་ཨ་ནི་གསན་ཐུབ་པ་ཡིན་ན་ཡང་གསལ་པོ་ཆགས་ཡས་ཀྱི་རེ་བ་ཡོད་ཀྱི་རེད་དྲན་གྱི་འདུག་ཡིན་ན་ད་མཐའ་མ་དེ་ལ་རྗེ་རིན་པོ་ཆེ་གིས་དེ་འདྲས་གསུངས་འདུག་ད་ཅིག་དེ་འདྲས་ཀྱི་རགས་པ་རེ་ཤར་བ་དེ་ལ་ར་གོ་བ་རགས་པ་རེ་ཤར་བ་དེ་ལ་ཚིམ་པའི་ཐོག་ནས་ཨ་ནི་ཐག་གཅོད་མང་ང་ཞིག་ལ་ནི་གསུངས་འདུག་དེ་འདྲ་ཐག་གཅོད་བྱས་དེ་ལ་ད་ང་ཚོ་བྲེལ་བ་བྱེད་དགོས་མ་རེད་ཟེར་བ། དེ་ཡིན་ཙང་གོ་བ་གཏིང་ཟབ་པོ་འགྲོ་ཡ་ལ་ད་མུ་མཐུད་ཀྱི་དཔྱད་པ་བྱེད་དགོས་རེད་ལབ་ཀྱི་ད་རྗེ་རིན་པོ་ཆེ་ཤུགས་ལ་གསུང་གི་ཡོད་རེད་བ། ཨ་ནི་དེ་འདྲའི་ཅིག་ཨ་ནི་བློ་ལ་བཅངས་པ་དང་དེ་རིང་འདི་ལ་མཚམས་བཞག་པ་ཡིན་ན། ཨ་ནི་དེ་རིང་བགྲོ་གླེང་ལྷུག་པོ་ཞིག་བྱུང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་མཇུག་གི་སྨོན་ལམ་འདི་མཉམ་དུ་འདོན་ཆོག་པ་ཅིག། སྐར་མ་གཅིག་ཞུ་ན། གོ་བ་འགྲོ་བའི་མཇུག་གི་སྨོན་ལམ་དེ་སྐར་མ་ཞུ་ན། དེ་མ་རེད། ཨ་ལེ། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བརྒྱ་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། ཐམས་ཅད་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སྲོག་གི་ཕྱིར་ཡང་མི་གཏོང་བརྩོན་ནུས་ཤོག། སྨོན་ལམ་ལྷུན་པོའི་དགེ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་མཚུངས་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། བདེ་བའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་གོ་འཕང་མྱུར་ཐོབ་ཤོག། ལགས་སོ། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ། ཨ་ནི། Thank you. རྗེས་མ། Good night. ཐུགས་རྗེ་ཆེ། ལགས་སོ། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚང་མ། གང་ག་ལྷན་རྒྱས། Thank you. ཐུགས་རྗེ་ཆེ།